དེ་ག་འདི་རེད། 94གི་ངོ་ཨ་རེད། དེ་བས་ཟེར་གི་ནི་ད་ཉེར་བསྒྱུར་སེམས་སྔོན་མའི་བུདྡྷ། རྟོགས་པ་ལ་བ་ཞེས་བྱང་བཞི། བྱང་དེ་ཡབ་བརྗོད་དོན་ཡིན་པའི་ཕྱིར། ཡི་ཏྲ་འོ་ཞེས་ཅན་ཡི་ཏྲ་ཧྲི། ཡོ་ད་ག་ཨ་ན་ཨ་ཀ་ཏ་ཀོ་ཅེ་ཡོ་ཨ་ན་རོ་ཛི། ཡང་ཅི་མན་པ་ཕ་རོ་ཏེ་ཡང་ཨོ། དེ་གི་ཡོན་ཏན་ནོ་ཞེས་པའི་ཨོ་ཨོ་རོ་བཞི། ཡང་ཅི་མན་པ་ཕ་རོ་ཏེ་ཡང་ཐོག་སྦྱོར་ཅེ་ད་སྲོག་མེད་ཨ་ལ་དང་། དེ་གི་སམ་བྷོ་ད་ན། དེ་བས་ཟེར་གི་ནི་དེ་ནི། དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བཞི། སུ་བཞི་ཟེར་གི་དེ་ནི། ག་རེ་བ་ས་མོ་ཉིད་ལ་ཨེ་འོ་ཞེས་དང་ད་ཨེ་རོ་ཟེར། དོ་ལ་ལ་ཁ་རུ་ཞེས་ཏེ་ས་འོ་ཞེས་ས་ཡི་ཁ་ཡི་སོ། སམ་བྷོ་ད་ནེ་ཁུ། ཀུན་ཏུ་བོད་པར། ཡང་པ་སངས་གི་སྐད་དུ་ཨི་ཁ་ནི་ཅི་བའི་སྟོབས། དེ་ཟིག་ཨི་ཁ་ནི་ཤ་དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་ཤ། ཀ་ལ་བར་མ་ལི་མ་འདི་རུ་ཁྲ་རུ་ཤོག་ཤེས་ངེས་གྲོགས་པ་ཨ་ཏི། ང་ཁྱད་དོ་ཡིན་པའི་ཕྱིར། ཁྱད་དོ་ཡིན་པའི་ཕྱིར་ཡོད་དེ་དེ་ནི། གང་རེད། ཡང་ཅི་མན་པ་ཧ་རོ་ཏེ་ཡང་ཐོག་རུ་སྦྱོར་གྱི་ས་སྲོག་མེད་ཨ་ལ་དང་། ས་ར་ཏ་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ཨི་ཤ་ན་ཤ། དོ་ཀ་ཡང་ཨི་ཤ་ན་ཤ་ཞེས་བྱ་སྟེ། ན་ཤ་སྟེ་ས་བཞག་དེ་ནི། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་འདུས་ཨུ་དང་ཨུ་འདུས་པའི་ཨུ་རིང་བོ་རུ་བརྗོད། དེ་གི། དེ་བཞི་ས་གི་དེ་ནི་གང་རེད། གྲངས་བྱུང་བ་ལ་བ་ཞེས་པའི་བྱང་བཞི། འདི་སྔོན་འགྲོ་འདི། འདི་ཡི་གེ་ད་ལྟ་ར་གི་ནི། ཡང་དེ་ནི་ཆ་ཟིག་རེད། དེ་ནི་ང་ཨང་རྗེས་འབྲེལ་ཡིན་པའི་ཕྱིར། དེ་དུས་འདྲ་འདི་སྲོག་མེད་ད་ལོག་འཇོག་ག་དེ་བས་ས་གི་ནི་དེ་ནི། དེ་ནི་ས་འབྲུ་ལ་སོགས་པ་རྣམས་སོ་ཞེས་རྐྱེན་དྲི་ཞིང་། ཀ་ལ་རི་མ་ལི་མ་འདི་རུ་ཁྲ་རུ་ཤོག་ཞེས་དྲིས་གྲོགས་ཀྱི་ཨོ་ཁྲ། ཏྲ་ཡང་དོ་ཡིན་པའི་ཕྱིར། དེ་བས་ས་གི་དེ་ནི། གང་རེད་ན། ཡང་ཅི་མན་པ་ཕ་རོ་ཏེ་ཡང་ཐོག་རུ་སྦྱོར་གྱི་ར་དང་ཏ་སྲོག་མེད་ཨ་ལ་དང་། དྲུག་གསུམ། དེ་ནི་ས་སྔར་རྣམ་པར་བཅད་ཀྱི་ས་འོ་ཞེས་རྣམ་བཅད་ས་ཡིག་ཏུ་ཟེར། ཡང་ཅི་མན་པ་ཕ་རོ་ཏེ་ཡང་ཐོག་རུ་སྦྱོར་གྱི་ས་སྲོག་མེད་ཏ་ཐོག་ཏུ་དང་། དེ་བས་ས་གི་དེ་ནི། ས་དྲི་ཡང་འདི་རུས་པ་གཟུགས་ཀྱི་བྱ་བ་ལ་བ་ཞེས་བྱང་བཞི། དེ་ནི་དྲི་ལས་རྣམ་ཨུ་བ་ད་ལས་ཀ་བ་ཞེས་བྱས་ནས་ཀ་བྱས། ཀ་ལ་རི་མ་ནི་མ་འདི་རུ་ཁྲ་རུ་ཤོག་ཞེས་ཀའི་གྲོགས་ཀྱི་ཨ་ཁྲ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མན་པ་ཕ་རོ་ཏེ་ཡང་ཐོག་རུ་སྦྱོར་གྱི་པ་སྲོག་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། ཨ་ལས་ཨམ་འོ་ཞེས་སུ་ཨམ་ཏུ་བཞི། ཨམ་ཞེས་དག་ཨ་འོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། དེ་ནས་སམ་བྷོ་ད་ནི། སམ་བྷོ་ད་ནེ་ཁུ་ཤ་ན་ས་དྲི་རུ་པམ། ཀུན་ཏུ་བོད་པར་ཨི་ཤ་ནི་ལྕགས་གཟུགས་གསུམ་སྟེ། ད་གི་སོ་བཞག་ཟེར་གི་ནི། པར་ནི་བར་དབང་ཕྱུག་ལ་སོགས་ལ་མིན་འོས་ཞེས་པའི་རྐྱེན་མིན་བྱིན། མིན་བྱིན་དེ་ནི་དེ་ནི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སོ་བཞི་ཚིག་གི། ནི་ཨི་པ་དེའོ་ཞེས་སྔོན་མ་རིང་བོར་སྦྱར། ད་གི་ཧ་ས་བླ་སག་ཡོ་ཞེས་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་པའི་ནག་ཡོ། སོ་མི་རྗེ་བོ། ཁྱོད་ཀྱི་སྐད་དུ་ཡིད་མི་ཞེས་པའི་སྟོབས་བཞི། ཡིད་ཐུར། དེ་ཤ་ནི་ལྕགས་གཟིགས་གསུམ་ལས་དང་པོ་དང་། ཤུ་ནི། འོ་དེ་ན་ཐམ་དེ་ཚིགས་བཅད་དེ་སྔ་མ་བུ་ཅག་ནས་མ་ནི། དེ་བྲིས་བཞག་དང་། འོ་དེ་ནི། དེ་ཞིག་གི་གང་ན། ད། ས་བཞག་བཞག་ས་གི་དེ་ནི། ཨམ་ན་ལ་བ་ཞེས་པའི་བྱང་བཞག་ཨམ་ན་ལ་བ་བྱང་བཞག་ས་གི་དེ་ནི་ཀ་ཏ་ཀ་ཏ་པ་ཏོ་ཞེས་རྐྱེན་ཀ་ཏ་བཞག་ཀ་ཁྱད་དུ་ཡིན་པའི་ཕྱིར། དེ་ས་གི་དེ་ནི། དེ་ནི་ཡིན་ཟེར་ནས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ད་གི་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ན་ཡིག་ཏུ་སྦྱོར། ཅི་མ་འབའ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཞེས་ན་གྲོགས་མེད་ད་ཐོག་ཏུ་དྲངས། དེ་ཡི་ས་གི་ན། དེ་ནི་ཡ་ར་འདྲ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རིང་བོར་སྦྱོར། སམ་ཏ། སམ་ཐར། ཡང་དེའི་སྐད་དུ་ཏ་ཞེས་པའི་རྟགས་བཞི། དེ་བས་དེ་ནི་ག་རེ། རྣམ་པ་བརྗོད་པ་ལ་ཐལ་ལོ་ཞེས་རྐྱེན་ཐལ་བྱེད། ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་བཞག་ཏ་ཐཱ། དེ་བཞིན་དུ། ད་གི་ཡང་། ཡང་ནའི་སྐད་དུ་ན་ཞེས་པའི་རྟགས་བཞག་དེའི་སྐད་དུ་ཨན་ཏ་ཞེས་པའི་ཚིག་གྲོགས་བཞག་ད་ལྟ་ཡར་ནང་ནས་བྱང་འགྲེལ་བའི་རྒྱུར་འདྲ་ཡི་གེ་འདུ་བ་ལ་རིང་བོ་ཞེས། ཨ་དང་ཨ་འདུ་བའི་ཨ་རིང་བོ་བཞག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ཨ་ལི་ཨ་མོ་ཞེས་པའི་ས་ཨམ་དུ་བཞག་ཨམ་ཞེས་དག་ཨ་བོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞག་ནན་ཏམ། ན་ཐ་ར། དེ་ནས་ཅི་སྐད་དུ་ཨ་ཐ་ཞེས་པའི་ཚིག་གྲོགས་བཞག་ཨ་ཐ་བཞག་ཚིག་གི་དེ་ནི། དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བཞག་དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་མ་གྲོགས་མེད་ཨ་ལ་དང་། དེ་ནི་མ་ཐ་ར། དེ་ནི་ཨ་པུ་དང་དོན་འདྲ། དེ་ས་གི་ན་དེ་ནི་ག་རེ་རེད། དང་དོན་འདྲ། དེ་ནི། དེ་ས་གི་དེ་གི་འདི། ཡང་འདི་ཨ་ཅི་སྐད་དུ་ཨ་དི་ཞེས་པའི་རྟགས་བཞག་ཨ་དི་བཞག་ས་གི་དེ་ནི་ཡང་ཐི་སྐད་དུ། འོ་ད་དྲག་ག་འདི་ཡང་ལ་ཡ་འོ་ཞེས་པའི་ཨ་ཡིག་ཡ་ཡིག་ཏུ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་ཐོག་སྦྱོར་གྱི་ཡ་དང་པ་གྲོགས་མེད་ཨ་ལ་དང་། དེ་ནི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་དེ་ནི་ཨ་ལི་ཨ་མོ་ཞེས་པའི་ས་ཨམ་དུ་བཞག་ དེ་ག་ག་རེ་འདུག་གོ་རེ་གི་ནི། ཐ་རེ། དེ་ག་འདི་ཨ་གི་ཡང་འདི་འདྲ་ཡི་གི་འདུག་ལ་རུང་ཞིག་ཨ་དང་ཨ་འདུས་ཨ་རུང་བར་གི། དེ་ཞིག་གི་དེ་ནི། ཡང་མཐའི་སྐད་དོད་ཨན་ཏ་ཨོ་ཨ་དུ་བཞག་འདི་འདི་བཞག་ད་དེ་ནི་མཐའི་སྐད་དོད་ཨན་ཏ་ཞེས་པའི་ཡང་ཚིག་གྲོགས་བཞི། དེ་གི་ག་རེ་རེད་འདི་འདྲ་ཡི་གེ་འདུག་ལ་རུང་བ་ཞིག་ཨ་དང་། འོ་དེ་མ་ཙ་པའི་ཨ་བ་ལ་ཛ་འོ་ཞེས་ཏ་ཡིག་འདའ་ཡིག་ཏུ། དབྱངས་ཀྱི་མན་པ་ཕ་རོལ་ཀྱང་དོག་པོར་སྦྱོར་ཞེས་འདི་གྲོགས་མེད་ཨ་ལ་དྲངས། དེ་ལས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ཨ་ལས་ཨ་མོ་ཞེས་ས་ཨམ་ཐུ་བཞི། དེ་ནས་ཨམ་ཤེས་དག་གི་ཨ་འོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། དེ་ཚིག་གི་སམ་ཏུ། ཏ་ཐ་ནན་ཏ་མ་ཐེ་མ་ཐ་བེ་དན་ཏམ། སམ་ཏ་དེ་བཞིན་ནམ་ཏ་དེ་ནི་ཨམ་ཐ་དང་། དེ་ཟེར་གི་དེ་གི། དེ་གི་དགེ་བཤེས་མ་སྔོན་མའི་ཨར་དུ། ད་མ་ཨར་དུ་གཉིས་ཀ་འཇོག་དགོས། ཨར་དུ་ལྷག་པ་གི་སྐད་དོད་འདྲ། མ་ཨར་དུ། ཨར་དུ་བཞག་ཟེར་གི་ནི། འདི་ཨ་རང་དང་གཉིས་འདྲ་རང་ཟེར་ན་ད་འདྲ་ཡི་གེ་འདུག་ལ་རུང་བ། ཨ་དང་ཨ་འདུས་པའི་ཨ་རུང་བ་རེད། ད་གི་མར་དུ། ལྷག་མིན། ཏོག་ཅོག་པ་ལོ་བཞི་བའི་ཞིང་བཞི། ཞིང་བཞི་ཟེར་གི། དེ་ནི་ཏོ་བཞི། དེ་ནི་དགག་སྒྲའི་ཨ་ཡང་དེ་སྔོན་ན་འཇོག་གོ། དེ་ཟེར་གི་དེ་ནི། སྤྲུལ་ལས་ཀ་ཏོ་ཞེས་ཅན་ཀ་ཏོ་ཞེས། ཀ་ཆ་ཏོ་ཡིན་པའི་ཞེས། དེ་ཟེར་གི་དེ་ནི། དེ་ཨ་མདོ་དུ། དེ་ཀ་དྲུག་རྩོམ་འཕྲོ་ལས་ཟིན། མ་ས་ཏ་རྣམས་ཀྱི་སྐད་ལ་ཡོན་ཏན་མེད་པ་ལ་འོ་ཟིན། དུ་འོ། ཨ་ཡིག་ཏུ་བསྒྱུར་བས་ཟིན། འདི། དེ་ད་ན་རོ་དུ་ཨ་ཡིག་གི་གི་ཟེར་བསྒྱུར་འཇོག་པ། ཨ་འདི་དུ་གྲུབ་ཟིན། ན་12པར་ཟིན། དངོས་པོ་ལ། དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱ་བའི་ཞེས་པའི་རྐྱེན་ཨན་བྱིན། ན་འཕེལ་དོན་དབྱངས་དང་པོ་ཞེས་སོགས་ཀྱིས་འཕེལ། ན་དགར་ཨ་ཨ་དག་གིས་ཨུ་ཡུ། ས་གཉིས་པར་དབྱངས་ལ་ཨུ་ཡ་བོ་ཞེས་པའི་མིང་སྔོན་མའི་མཐའི་ཨུ་ཡིག་ཡར་བསྒྱུར་ནས་མཚམས་སྦྱར། མིང་ཕྱི་མར་སུ་རྣམ་བཅད་བྱས་ནས་ཟིན། མ་བདེ་འདི་ལྟ། ལྷག་མིན་ཉི་མ། འདིར་ལ་ལས་ཨུ་ཉ་བྱིན་མོད་ཟིན། རྐྱེན་དེ་གྲངས་གྲངས་མ་ཡིན་པའི་ཨ་མཐའ་ཅན་ལ་སྟེར་བའི་མི་འཐད་དོ་ཟེར་གི་རེད། ད་འདི་ཀ་དྲུག་རྩོམ་འཕྲོ་ལྟར་གི་ད་སྒྲུབ་དགོས་ནི་ཡིན་ས་གི་དེ། ཆེན་ཐ་གོ་ག་རེ་རེད། ཀ་དྲུག་རྩོམ་འཕྲོ་ལས་ད། མ་ས་ཏ་རྣམས་ཀྱི་དོན་ལ་ཡོན་ཏན་མེད་པ་ལ་འོ་ཟིན། འདི་འོ་ཨུ་ཡིག་ཏུ་བསྒྱུར། ཨུ་ཡིག་ཏུ་བསྒྱུར། དེ་ག་ཨ་འདི་དུ་གྲུབ། ན་12པར་དངོས་པོའི་དོན་ལ་ཏན། དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱ་བའི་ཞེས་པའི་རྐྱེན་ཨན་བྱིན། ཨན་བྱིན་ཚིག་གི་ནི་དེ་ནི་ན་འཕེལ་དོ་ཡིན་པའི་ཞེས། དེ་ག་ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བའོ་ཞེས་པའི། ད་ཡང་ནང་གི་འདིའི་གྲོགས་ཀྱི་འོད་དུ་ཨེ་ཀི་ཤ་ཀྱི་ན་བསྒྱུར་དགོས་དོན་ཡིན་རྒྱུ་ར་ད། ད་གོང་གི་དེ་འདི་དགག་དབྱངས་ལ་ཨུ་ཡ་བོ་ཞེས་པའི་འདི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཡ་དང་ད་གྲོགས་མེད་ཨ་ལ་དྲངས། ད་གི་དབྱངས་དང་པོའི་ཉིན་ནི་འགྲོ་བ་ལ་འཕེལ་བའོ་ཞེས་པའི། འདིའི་ཨུ་འཕེལ་བ་ཨེ་ཀེ་ཤ་ཅན་དུ་བསྒྱུར། ཀེ་ཤ་ཅན་དུ་བསྒྱུར་བྱ་ཟེར་གི་ནི། དེ་ནས་འདི་ཀེ་ཤ་ཅན་ན་མ་བསྒྱུར་ཟིག་དབྱངས་ལ་ཨུ་ཡའོ་ཞེས་སྔོན་མའི་མཐའི་ཨུ་ཡིག་ཡར་བསྒྱུར། ས་འཕྱུར་མང་ཕྱི་མར་སུ་རྣམ་བཅད་ཟེར་ནི། ད་འདི་འཕེལ་བ་མ་བྱས་ཟིག་དེ་ཟིག་གི་དེ་ནི། དེ་གི། ད་ཨ་བཏགས་གི་འདི་གསུངས། ཨ་བཏགས་གི་ཨེའོ་ཞེས་པའི་འདི་མཐའི་ཨུ་ཡིག་ཕྱིས། མཐའི་ཨུ་ཕྱིས། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བསྒྱུར། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། མ་དེ་འདི་ལྟ། ད་ཡི་ཟེར་གི། ཨོ་དེ་འདི་དབྱངས་དང་པོ་ཉིད་ན་འགྲོ་བ་ལ་འཕེལ་བ་བརྗོད་དེ་ཨ་འདི་གི་ཨ་འཕེལ་བ་བཞག་ནས། དེ་ཡི་ཟེར་གི་ད་གི་ད་འདི་ཡ་མ་ར་དྲངས་ས་འོ་ད་རུང་བོ་རེད། དེ་ཡི་ཟེར་གི་དེ་ནི་ལྷག་མིན་ཉི་མ། འདིར་ལ་ལས་ཨུ་ཉ་ཕྱིས་མོད་ཟེར་ནི་ཨུ་ཉ་འདི་དྲང་དྲང་མ་ཡིན་པའི་དེའི་ཨ་ཐུང་མཐའ་ཅན་ཟེར་གི་ནི་ཨུ་ཉ་ཕྱིན་གི་ནི། དེ་ཟེར་རྒྱུ་རེད། ཨུ་ཉ་ཕྱིས་མོད་རྐྱེན་དེ་དྲང་དྲང་མ་ཡིན་པའི་ཨ་མཐའ་ཅན་ལ་སྟེར་བའི་མི་འཐད་དོ་ཟེར། ད་རེས་ཀྱི་འདི་ཨམ་ཆེན་གི་འདི་སོགས་དེ་དྲང་དྲང་ཟིག་རེད། དེ་གི་ད་དེ་མི་འཐད་གི་ཟེར་རྒྱུ་རེད། དེ་གི་ཅི་ནི། དེ་ནས་ཡང་འདོད་པའི་སྐད་དུ་བི་ཊི་ཞེས་པའི་ལྟ་བུ་བཞག་གང་ན་ཡང་གི་ཡང་། དེ་ནས་མགུར་ན་བོད་པ་ལའོ་ཞེས་པའི་བྱང་བཞག་དེ་ནས་ཏྲི་ལི་དེ་ནི་མན་དཱ་རྣམས་ལའོ་ཞེས་རྐྱེན་ཨ་བྱིན། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲངས། དེ་ལ་རྣམ་དབྱེ་བདུན་པའི་མང་ཚིག་གི་སུ་བྱིན། ཨུ་པ་ས་མང་པོ་ཉིད་ལ་ཨེའོ་ཞེས་རྟགས་མཐའ་ཨེ་རུ་བསྒྱུར། ཀའོ་ལ་ལ་ཀ་རུ་བྱས་ཏེ་སའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། དེ་ཡི་ཟེར་གི་ན་དེ་ནི། དེ་ནི་མགུར་ནས་ཁུ། ཡོན་ཏན་དུ་ནི་ཟེར། དེ་ནི་ཨུ་ཀ་ཅེས་པ་ན་མའི་དབྱངས་རྣམས་ཀྱི་དོན་ཟེར་ནི་ཨུ་ཀ་ཟེར་གོ་ནོ་དེ་ན་མ་ནིང་གི་སྐད་བ་ད་འདི་ན་མི་གི་ཡི་གེ་གི་མྱིང་ང་ད་ཨུ་ཀ་ཟེར་གི་ཟེར། རྣམས་ཀྱི་དོན་དང་། དེ་གི་ཨུ་ཀ་ཚིག་གྲོགས་ག་བསྒྱུར་བ་ཡང་། ད་ཚིག་གྲོགས་ག་བསྒྱུར་ཚིག་དེ་ནི། ཆུ་ཟི་རི་བོ་མཐའི་སྐད་དུ་ཨན་ཏ་ཞེས་པའི་ཚིག་གྲོགས་བཞིན། དེ་ནས་ཙ་པི་བ་ལ་མཛའ་བོ་ཞིག་ཀ་ཡིག་འག་ཡིག་ཏུ་བསྒྱུར། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འག་གྲོགས་མེད་ཨ་ལ་དྲངས། ཨ་ལ་དྲངས་ཅག་ཅིག་ག་འགན་ལྟར། དེ་ལ་རྣམ་དབྱེ་བདུན་པའི་ངུ་བྱིན། དེ་ལ་རིམ་པ་ལས་མ་འདིར་དྲིར་བྱའོ་ཞེས་ངའི་གྲོགས་པོ་ཨོ་དྲི། དེ་ནས་ང་ཡང་དོ་ཡིན་པའི་ཕྱིར། ཡང་ཀ་ལ་རིམ་པ་ལས་མ་འདིར་དྲིར་བྱའོ་ཞེས་དེའི་གྲོགས་པོ་ཨ་དྲི། ཨ་ཨུ་ལ་ཨེའོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། དེ་ནས་དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དང་ན་གྲོགས་མེད་ཨེ་ལ་དྲངས། ཨུ་འགན་ཏེ། ཨུ་མཐའ་བཞི་ན་མའི་ཡི་གེ་མཐའ་ཅན་ཞེས་པའོ། དེ་ནས་མ་ནིང་གི་སྐད་དུ་ན་བུམ་ས་ཀ་ཞེས་པའི་ལྟ་བུ་བཞི། ན་བུམ་ས་ཀ། དེ་ལ་རྣམ་དབྱེ་བདུན་པའི་ཕྱི་ཚིག་གི་ངོ་བྱིན། དེ་ལ་རིམ་པ་གཉིས་མ་འདིར་དྲིར་བྱའོ་ཞེས་ངའི་གྲོགས་པོ་ཨོ་དྲི། ང་དབྱངས་དོ་ཡིན་པའི་ཕྱིར། ཀ་ལ་རིམ་པ་གཉིས་མ་འདིར་དྲིར་བྱའོ་ཞེས་ཀའི་གྲོགས་པོ་ཨ་དྲི། ཨ་ཨུ་ལ་ཨེའོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ། དབྱངས་ཅན་སྨན་པ་ཕ་རོལ་དང་ཐོག་གཞོན་གྱི་སྐད་སྒྲོག་མའི་ཨེ་ལ་དང་། མ་ན་བུམ་ས་ཀེ། མ་ནང་རེད། ཡང་ལྟ་ཅི་ཀ་དོན་བི་དྲ་ཞེས་པའི་རྟགས། དེ་ནས་ཡང་རྐང་བའི་སྐད་དོ་པན་ད་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བཞི། དེ་ནས་དབྱངས་ཅན་སྨན་པ་ཕ་རོལ་དང་ཐོག་གཞོན་ཞེས་ད་སྒྲོག་མའི་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། པ་འདམ་རྐང་བ་རེད། ཡང་བ་ར་ཞེས། པ་ར་ཟེར་ནི་འདུག་གོ་རེད། དམ་ཆོས་ཀྱི་སྐད་དུ་པ་ར་ཞེས་པའི་རྟགས་འཇོག་དགོས་ག་ར་གི། འདི་མཆོག་གི་སྐད་དུ་པ་ར་ཞེས་པའི་ཚིག་གྲོགས་བཞི། དུ་བཞག་ཟེར་གི་ནི་དེ་ནི། ནབ་12་ལ་ཁྱད་པར་དུ་འཕགས་པ་ལ་ཏཱ་ར་ཏཱ་མ། ཏཱ་ར་ཏཱ་མ་ཨུ་ཡ་སི་ཨི་ཏྲ་རྣམས་སོ་ཞེས་པའི་གདན་ཆེན་ཨི་ཏྲ་བཞི། དེ་ནས་དེ་ཡང་འབྲི་དང་འབྲི་ལ་གྲོ་བཞིན་རྟགས་མཐའི་གྲུ་བཞི་ལྟར། དབྱངས་ཅན་སྨན་པ་ཕ་རོལ་དང་ཐོག་སྦྱོར་བྱེད་ར་སྒྲོག་མའི་ཨུ་ལ་དང་། དེ་གི་ད་འདི་འབི་སྒྲ་བན་དམ་བ་རི་ཁྲ། འོ་ད་ཡར་ནང་གི་འབྲི་ཆུ། ཤེས་ར་འདི་མ་ཡིག་ཟིག་མ་ན་ར་ད་འདི་འདིར། ཀུན་ཏུ་བབ་པར་ཨི་ཤ་ནི་ལྕགས་གཟིགས་གསུམ་དེ་ད་འདི། ས་མཐའ་དེ་བཞིན་ནམ་མཐའ་དེ་ནི་ཨ་མཐའ་དང་ཟེར་གོ་ནོ། འོ་ག་རེ་ན། ད་ལྟ་སྔ་ན་བུད་སོང་ཙང་། དེ་ནི་ཨ་མཐའ་དང་། ཨུག་མཐའི་ཡོན་ཏན་དུ་ནི་རྟགས་གང་མཆོག་ལྡན་པ་ཟེར་གོ་ནོ། ད་འདི་ཨུག་མཐའི་ཡོན་ཏན་དུ་མ་ནང་གི་ཨུ་འགན་དེ་ནི་བདག་གི། ཡོན་ཏན་གྱི་སྐད་དོ་འགུར་ནི་ཁ་ཡི་བདག་གི། དེ་ནི་རྟགས་གང་གི་སྐད་དོ་དང་བི་འདྲ་བན་དྲ་རྣམས་ཏེ། དེ་ནི་མཆོག་ལྡན་པ་ལྷག་མིན་འདི་ནི་ད་འདི་མར་དུ། མར་ད་ཡེ་ཅན་པོ་འདིར་མར་ད་ཡེ་འདི་ཅན་པོ་ལྷག་མིན། འོ་འདི་ཨ་འདི་ཉི་མ་རེད་ད་གི། འདི་འདིར་མར་དེ་འདི་ཅན་པོ་དེ་ལྷག་མིན་ཉི་མ་གི་སྐད་དོ་ཡིན་ད། དེ་ནི་མ་ནང་གི་སྐད་དོ་དེ་དེ་ན་བུམ་ས་ཀ་རེད། འདི་ཡག་ཀྲིག་མ་ཀྲིག་ཡིར་ཟིག་བཞག་གི་མིན་ན། འདི་གྲང་གྲང་ལྷག་མིན་ཉི་མ་མ་ནང་རྟགས་ལ་འདོད་ཟེར། ད་འདི་གྲང་གྲང་ལྷག་མིན་ཟེར་གོ་ནོ་དེ་ད་མ་ནང་གི་རྟགས་ཟེར་དེ་ས་མཐའ་ནམ་མཐའ་ཨ་མཐའ། དེ་མི་ཚད་དུ་ཨི་ཤ་ནི་གི་དེ་གཟུགས་གསུམ་བོད་པའི་གཅིག་ཚིག་གི་འདི་ཡོང་ཟེར་གི་ནི་དེ་གཟུགས་གསུམ་དུ་འདོད་གི་ཟེར་རྒྱུ་དེ་དང་། དེ་གི་ཚ་སོང་ནི་རེད་ཨ། ད་གང་ཡིན་ད་གོ། 150་ཐམ་པ་ཅན་པོ་ཨེ་རེད། དེ་གི་ད་150་ཐམ་པའི་ངོ་། ཡིན་མ་ཨི་མ་དག་ལ་དྲི་ཁ་བྱེ་བ་གཉིས་རྣམས་ཀྱིས་བྱམས་པོ་དེ་ཡོག་གི་ར་ད་མོ་ནི་ཐུགས་ཁར་ཤུ་མ་བོ་ནང་སོ་ལ་བར་ནི་བར་དབང་ཕྱུག་ལ་སོ་ལ་མིན་དབུ་འཛིན། དེ་ཐུགས་དག་གི། དེ་གི་བར་ནི་བར་དབང་ཕྱུག་ལ་སོ་ལ་མིན་འོ་ཞེས་མིན་བྱིན། མིན་བྱིན་ཚིག་གི། དེ་གི། དེ་ལ་རྣམ་དབྱེ་དང་པོ་ཆུ་ཚོད་ཀྱི་སོ་བཞི། དེ་གི་ནི་ཨི་པ་དེའོ་ཞེས་སྔོན་མ་རུང་བར་གྱུར། ཨ་ཏ་ལ་སག་ཡོ་ཞེས་སག་ཡོ། དེ་མ་ཡིན་ར་མང་གི་ནག་ཡོ་ཞེས་ནག་ཡོ། སོ་མི་རྗེ་བོ། ཡང་ཆོས་ཀྱི་སྐད་དུ་ཡིད་མི་བཞི་བའི་ལྟ་བུ་གྱུར། ཡིན་མ་སོང་། དེ་ལ་རྣམ་དབྱེ་དྲུག་པའི་ཆུ་ཚོད་ཀྱི་ངེས་བཞི། ངེས་བཞི་ཟེར་གི་གཅིག་ཉིད་ལ་དུ་མ་དག་གོ་དེ། ཡིད་མི་ཏོག་ཏོ་གྱུར། དེ་སི་ཀ་ད་ག་གང་ན་ཡག་གི་སྒོ་ག་རེ་རེད། ལྟོ་དང་ངའི་ཞེས་གཉིས་པ་ལ། ངའི་ཇི་ལྟ་བ་མ་མ་འོ་ཞེས་རྟགས་དང་སྣང་བའི་ལྷན་ཅིག་པར་ལྟ་བ་རུ་བརྗོད། དེ་བས་ཟེར་གི་ནི། དེ་གི་ཡིག་མེད་ཨི་མ་དག་ལ་དྲི་ག་བཞི་གཉིས། འོ་ལྟ་བ་རུ་བརྗོད་ཀྱི་དེ་གི་ཡང་། འདི་ཡིག་མེད་ཨི་མ་དག་ལས་དྲི་ག་བཞི་བ་གཉིས་ཡ་ནི་བརྗོད་དེ་མེད་བར་ནོ་བི་ནི་དག་གོ་ཞེས་ལྟ་བ་དེ་རུ་བརྗོད། དེ་ཆོས་ཅན་རེད། དེའི་སྐད་དུ་དད་ཞེས་པའི་ལྟ་བ་བརྗོད། དེ་ལ་སྣང་བའི་དང་པོ་ཆོས་ཚིག་གི་སོ་བརྗོད། དེ་གི། ག་རེ་དད་སོགས་ཀྱི་སུ་སོགས་ལ་དྲི་ཨའོ་ཞེས་དྲི་ཨ་རུ་བརྗོད། དེ་གི་དེའི་སའོ་ཞེས་ད་ཡིག་ས་ཡིག་ཏུ་བརྗོད། ས་ཡིག་ཏུ་བརྗོད་བཞག་ད་དེ་ནི། དེ་ཟེར་གི་ནི་ས་ར་བཏགས་རྣམ་བཅད་དོ་ཞེས་སུ་རྣམ་བཅད་དུ་བརྗོད། ས། དེར། དེ་གི་སམ་ལེགས་པའི་སྐད་དུ་སམ་ཞེས་པའི། འདི་ལྟ་བུ་བཞག་དེ་གི་ས་ང་ས་དང་ཨེ་ཀ་ལས་ཧ་ས་ལ་འོ་ཞེས་པའི་འདི། ཧ་ས་ལ་འོ་ཞེས་པའི་རྣམ་བཅད་དག་ཡོད། འདི་ཐམས་ཀྱི་ས་ཨ་ཙ་ལ་ཡི་ལ་ཟེར་ནོ་དེ་གཉིས་ཀྱི་ཡང་དེའི་ཐོབ་ཁུངས་འདྲ་འདྲ་མི་འདྲ་གི་འདིར། འདི་སའི་སྒྲའི་མཇུག་གི་རྣམ་བཅད་དུ་ཧ་སའི་ཡི་གེ་ཧར་ནང་ཡོད་ན་ཟེར་ན་ད་ལྟ་ས་ཡག་དེ་གི་རྣམ་བཅད་ཡོད་གི། ཐམས་ཀྱི་ས་ཨ་ཙ་ལ་ཅན་པོ་སའི་མཇུག་གི་རྣམ་བཅད་ཧར་ནང་དབྱངས་ཡོད་ན་ཡོད་གི། དེ་གི་འདི་གཉིས་ཀ་ཁྱད་པར་ཡག་གི། འདི་ས་དང་ཨེ་ཀ་ལས་ཧ་ས་ལ་འོ་ཞེས་རྣམ་བཅད་ཡོད། དེ་བཞག་ས་གི་དེ་ནི་གང་ན་ཡག་གི། དེ་གི་རྣམ་བཅད་ཡོད་ཡང་འདི། བྱོན་པའི་སྐད་དུ་ཨ་ཡ་ཏ་ཞེས་པའི་ཚིག་གྲོགས་ཤིག་ཨ་ཡ་ཏ་བཞིན་ཚིག་གི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞིན། ཨ་ལས་ཨ་མོ་ཞེས་པའི་སུ་ཨམ་དུ་བཞིན། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞིན། དེ་གི་གོང་གི་ང་རོ་དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། དབྱངས་ཀྱི་མ་འབ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་གྲོགས་མེད་ཨ་ལ་དྲངས། དེ་ཟེར་གིན་དེ་གི་ད་འདི་རྐང་བ་དང་པོ་ཚང་བ་ག་སོ་མི་དེ་ས་ས་མ་ཡ་དམ། ད་ཁྱོད་ཀྱི་རྗེས་དེ་ལེགས་པར་བྱོན་གྱུར་ཏམ། དེ་ཟེར་གི་དེ་ནི། དེ་གི་ཆི་ཟིག་ཡི་ད་གོ་ག་རེ་རེད། བྱོན་གྱུར་ཏམ་སོ་མི། ཡང་སོ་མི་སྔར་བཞིན་རེད། ཇོ་བོ་གི་སྐད་དུ་ཡི་ད་གི་དེ་ནི། བདག་གི་སྐད་དུ་ཨིར་མ་ཞེས་པའི་སྟོབས་བཞི། དེ་ཟེར་གི་དེ་ལ་གང་ན་ཡག་གི་གོ་ག་རེ་རེད། དེ་ལ་རྣམ་དབྱེ་སྤྲོས་བྱ་སྤྱི་ཚིག་གི་དངོས་གཞི། དེ་ནས་གཅིག་ཉིད་ལ་དུ་མ་དག་པོ་དེ་ཨིར་མ་མ་ཏུ་བརྗོད། དེ་གི་ངེས་ཀྱི་ལྟ་བ་མ་མའོ་ཞེས་རྟགས་དང་རྣམ་དབྱེ་ལྷན་ཅིག་པར་མ་མ་རུ་བརྗོད། ད་གི་ཡང་གང་ན་ཡག་གི་དེ་ནི། ཡང་དེ་ཡི་མ་ཨི་མ་དག་ལས་དྲི་ཁ་བཞི་བ་གཉིས་ནི་བརྗོད་དེ་མེད་པར་ནོ་བི་ནི་དག་གོ་ཞེས་མ་མ་མེ་རུ་བརྗོད། མེ་རུ་བརྗོད་ཟེར་གི་ནི་དེ་ནི། བདག་གི་སྐད་དུ་འདྲི། ད་བདག་གི་རྗེ་བོ་ཟེར་གྱི་ནི་ཟིག་བདག་གི་དེ་ནི། ད་ལྟར་གྱི་སྐད་དུ་སམ་ཏྲ་ཏམ་ཞེས་པའི་ཚིག་གྲོགས་བཞི། དང་དེ། སོ་མི་མེ་སམ་ཏྲ་ཏམ། དེ་གི་ག་རེ་རེ་ཡང་། ཤོན་ཅིར་ཅི་སྐད་དོ། གང་ན་ཡ་གོ། ཡ་འགམ་ལ་འགྲོ་བ་ལ་བ་ཞི་བའི་བྱང་བཞི། བྱང་ཐིག་ལ་གྱི་འདི་རིམ་པའི་ཤི། དེ་ཡི་ས་ཀ་ན་དེ་ནི། ལུས་མེད་པ་ལས་འགྲོ་བའི་དོན་རྣམས་བྱེད་པ་ལ་ཀ་ཏའོ་ཞེས་བྱས་ནས་ཀ་ཏ་ཞེས། ཀ་བཏགས་དོན་ཡིན་པའི་ཕྱིར། དེ་ནི། ཨ་ནི་འདི་ལྟ་ནི་གཡོ་ཉིད་དོ་ཞེས་མ་གཡོ། ག་ཏར། དེ་གི། དེ་ནི། དེ་གི་སམ་ཏྲ་ཏམ་བཞག་དང་དེ་གི། ཏར་ཏར་རེད་དེ་གི། དེ་ལ་རྣམ་དབྱེ། འོ་དེ་རེད། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་གི་ག་ཏ་ཤོན་འདྲེ། ད་ལ་ནི་སོ་མི་མེ་སམ་ཏྲ་ཏམ་ག་ཏ། བདག་གི་རྗེ་བོ་ཡང་ནི་ཏར་ཏར་ཤོན། དེ་ཟེར་གི་དེ་ནི། མི་ཟད་པ་ལས་འཇིགས་ཟེར་ནས། ཡང་ག་རེ་རེད། དེ་གི་རྣམ་རབ་ཏུ་འདུད་པ་ལའོ་ཞེས་གསུངས། དང་པོ་ཁར་ན་ནི་ས་ནོ་ཞེས་སྣ་ཡིག་ན་ཡིག་ཏུ་གི། དེ་གི་འདི། གང་ན་ཡག་གི། དེ་གི་ཨ་མན་ཏྲ་ཨ་སི་གོ་ཞེས་བྱས་ནས་ཨ་སི་གི་ཞེས། སྐད་ཅིག་འདི་ཨུ་བརྗོད་དོ་ཡིན་པའི་ཕྱིར། ཡང་ཅིག་སྨན་པ་ཕ་རོལ་དང་ཐོག་སྦྱོར་ཅིག་མ་སྐྲག་མེད་ཨ་ལ་དང་། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ན་མི། ཕྱག་འཚལ་ལོར། ཡང་ཁྱོད་ཀྱི་སྐད་དོ་ཡིར་མ་ཞེས་པའི་ལྟོ་ཞེས། དེ་ལ་རྣམ་དབྱེ་བཞི་པའི་སྤྱི་ཚིག་གི་ངེས་ཤིང་། དེ་ནི་གཅིག་ཉིད་ལ་དུ་མ་དག་གོ་ཞེས་ཡིར་མ་ཏོ་ཏོ་ཞེས། དེ་གི་ཏོ་ངེས་ཤིག་གཉིས་པ་ལ། ངེས་ཡི་དག་པ་ཡི་མ་ཧ་ངོ་ཟེར་རྟགས་དང་སྣང་བའི་ལྷན་ཅིག་པར། འདི་དག་པ་ཡམ་དུ་བསྒྱུར། དེ་ཟེར་གི་དེ་ནི་ཡང་། ཡིར་མ་ཨི་མ་ཏིག་ལི་དྲུག་པ་བཞི་བ་གཉིས་རྣམས་ཀྱི་དེ་མེད་པ་ནོ་ཨི་ནི་དག་གོ་ཟིན། དག་པ་ཡམ་དེ་ཡིག་ཏུ་བསྒྱུར། དེ་ནི། རྣམ་པར་བཅད་བྱའི་སའོ་ཞེས་རྣམ་བཅད་ས་ཡིག་ཏུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་དང་ཐོག་སྦྱོར་ཅིག་ས་སྐྲག་མེད་དག་ཐོག་ཏུ་དང་། ན་མི་སྟེ། ད་ཁྱོད་ལ་ཕྱག་འཚལ་ཟེར་གྱི་ནི་ཡིན་ས་ཁར་དེ་ནི། ཡང་རྣམ་བཅད་ས་རུ་བསྒྱུར་ནས་དག་ཐོག་ཏུ་དྲངས་ཏེ་ན་མི་སྟེ། དེ་ནི་ཁྱོད་ལ་དེ་གི། འདི། དེ་ཁྱོད་ལ་རེད། ད་ཁྱོད་ལ་ཕྱག་འཚལ་ཟེར་གྱི་ན། དེ་ག་བཛྲ་བསྙེན་པ་ལའོ་ཞེས་པའི་བྱང་ཆུབ། དེ་ཡི་ཚེ་གི་མེད་དེ་ནི། ད་དེ་རྐྱེན། རྒ་ཟིག་བྱས་ན་ད་རྒ། ཉ་རྒྱུ་འབྲས་ར་མེད་ནི་དེ་མ་ཟིག་བྱིན་ཅི་ཙེའུ་དེ་མ་ན་ར་ད་དེ་མདོ་ཁ་ནང་མི་འོང་གི་དེ་རེད། དེ་ནི་རྒ་བྱིན་ཅིག་ག་ལ་བར་མ་ལི་མ་འདི་རུ་ཁྲང་ཤོག་ཅེས་དགེ་གྲོགས་ཨ་ཁྲ། རྒ་ཆ་ཏོ་ཡིན་པའི་ཞེས། ས་འཛའ་དག་གི་རྒ་འགྲོ་བ་ལ་ཀ་འགའ་དག་གོ་ཞེས་འཛའ་ཡིག་འགའ་ཡིག་ཏོ་ཟེར། ཡང་ཅིག་སྨན་པ་ཧ་རོ་དེའང་ཐོག་བཞོ་ཞིང་འགའ་གྲོགས་མེད་ཨ་ལ་དང་། དེ་དུས་སྦན་འགན། དེ་ནས་ནབ་12་མ་དང་ཨམ་ཏི་ཨ་བ་ད་ལི། བ་ཏི་ཨན་ཏི་ཀོ་ཞེས་བྱས་ནས་བ་ཏི་ཞེས། བ་ མ་ཏི་ཞེས་ཚིག་གི་དེ་གི་ཨ་མཐའ་ཅན་ན་བྱིན་ཏེ། དེ་ནི་དེའི་ཨུ་ནུ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ནི་ཨུ་རུ་དག་ལས་ནུ་མོ་ཞེས་ནུམ་ཨ་འགའ་མ་ཞེས། མ་ནི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནི། ན་ས་ཨ་མ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཁ་ལ་ངོ་ཞེས་ངོ་མ་རུང་བ་ཞེས། འོ་ད་དེ་སྔོན་ན་སུ་བྱིན་ནི་དེ་ནི་ནམ་བྱིན་དེ་མེད་དགོས་གི་ན། དེ་གི་དེ་ཧ་སབ་ལ་སག་ཡོད་ཞེས་སོ་ཡོད། ཡང་དག་སྦྱོར་བའི་མཐའ་ཡོད་ཞེས་པའི་རྟགས་ཡོད། དེ་གི་བན་ག་བན། བཅོམ་ལྡན་འདས། དེ་གི་འདིའི་གུའི་ཁ་དོག་བི་ཡི་ཞེས་པའི་ཚིག་གྲོགས་བཞི། བ་ཡི་བཞག་ཚིག་གི་ནི། དང་འདི་ལ་ནི། བཅོམ་ལྡན་ཁྱོད་ལ་གུས་པས་ཕྱག་འཚལ་ལོ་ཟེར་རྒྱུ་དེ་རེད་ད། གུས་པ་ཀ་ཏོག་བ་ཡི་བཅོམ་ལྡན་གྱི་ཀ་ཏོག་བ་བན་འདི་དང་འདི་ན་འདི་རེད། ཚིག་མཐའ་དང་རྩ་ས་ལ་ཡང་ནུས་ཞེ་ན་གི་རྗེས་སུ་ང་རོ་ཡིན་འཇོག་དགོས་རྒྱུ་རེད། དེ་ས་ཀ་དེ་ནི་ཁྱོད་ལ་གི་ཀ་ཏོག་དེ་འདི་ཕྱག་འཚལ་རི་ཀ་ཏོག་ན་མི་དེ། དེ་གི་ཆེ་ཟིག་བན་ག་བན་བཅོམ་ལྡན་བི་ཡི་གུས་པར། ཡང་འབྲི་འདྲ་ཉ་སྦྱིན་པ་ལའོ་ཞེས་པའི་བྱང་ཆུབ། འདྲ་ཉ་གཉིས་བགོ་བ་དང་བཅས་རྒྱུ་འབྲས་རིམ་པས་ཤེས། དེ་གི་ག་རེ། ཤི་ཤི་ལོ་བྲེ་བ་ར་མེ་འདི་སྐྱེ་དབུ་མའི་སྤྱི་གཙུག་གི་ཧོ་ཞེས། ཧོ་བཞིན་ཚིག་གི་ནི་དེ་ནི། ག་རེ་ར་ག་ལོ་བྲེ། དབུ་མའི་ཧོ་བཞིན་ཟེར། དེ་གི་འདི་འོ་ད་འདི་ཡར་ནང་ཟིག་ཅིག་ཐམ་གི་དེ་ལྷོ་རྒྱུ་རེ་མེད་ན་དེ་གི། འོ་འདི་ཧ་ལ་ཨོ་ཟེར་གོ་ནོ་དེ། ད་འདི་བྱིས་པ་ལ་ཨ་བོ་ཞེས་ཨ་བྱ། ཨ་འདྲ་ལ་སོགས་པ་ནི་ཡིན་གྱི་གོ་ཞེས་ཨ་འདྲི། ཧ་ལ་སོགས་པ་ཉིད་ཀྱི་ངོ་ཞེས་འདའ་འདའ་ཉིད་བརྗོད། མཐོང་ངོ་ཞེས་ངོ་མ་མཐོང་བར་བརྗོད། འོ་དེ་ཨབ་ཏུ་འཇིག་བྱེད་ལ་མིང་ག་རེ་སེམས་ཅན་དེ་རེད། དེ་ནི། དེ་ནས་འདན་ལ་སོགས་པའི་རྗེས་བྱང་དེ་ཨ་བྱས། ཡང་ཅིག་སྨན་པ་ཕ་རོལ་ཏུ་ཐོག་སྦྱོར་ཞེས་འདའ་གྲོགས་མེད་ཨ་ལ་དང་། ཨ་ལི་སོ་ཞེས་ཧོ་འཇུ། དེ་གི་ཐུང་ངུ་སྔོན་མ་ཐུང་ངུར་གྱུར་དང་ངོ་། བྱེད་པོ་ལ་ཨ་བྱས། དེ་ནས་ཨ་འདའ་སོགས་འཇུག་འཇུག་ཨ་འདའ་སོགས་ཀྱིས་འཇུག་འདའ་རྣམས་ཀྱི་ཧ་ལ་ཨོ་ཞེས་འདའ་གོང་མ་བྱས་ནས་ཕྱི་མའི་ཨ་ཨེ་རུ་བརྗོད་འཇུག་ཧ་མི་འཇིག་ག་དེ་རེད་དེ་ནི། དེ་གི་ཆུ་ཟིག་བཞག་ད་ར་འདི་ཧུ། རྩར་དུ་གསོལ་ཏེ། ཡང་དག་གི་དོ་ཨིར་མ་ཞི་བའི་ལྟ་བ་བཞག་ད་གི་སྐད་དོ་ཨིར་མ་ཞི་བའི་ལ་ན་ཡོད་དེ་ཞི་བའི་ཆུ་ཟིག་གི་ངེས་ཤེས། ཞིག་འཇིན་ལ་དོ་མ་དོ་གོ་ཅི་ཨིར་མ་མ་དོ་ཅི། མ་དོ་ཅི་ཞིག་ཟེར་གིན། དེ་ནི། དེ་ནི་ངེ་ཡི་དག་པ་ཡི་མ་ཧང་ངོ་ཟེར་རྟགས་དང་རྣམ་གཉིས་ལྷན་ཅིག་པར་མ་ཧང་དོ་ཅི། མ་ཧང་དོ་ཅི་དེ་ནི་ཡང་། ཡིད་མ་ཨི་མ་དག་ལས་དྲི་ཁ་བཞི་ཡ་ཉེ་ན་བརྒྱད་དེ་མི་བབ་ནོ་བི་ནི་དག་གོ་ཅི་མ་ཧང་མེ་རུ་བརྒྱད། དེ་ཞིག་གི་དེ་ནི། མེ་བདག་ལ་རེ། ཡང་ཐར་པའི་སྐད་དུ་མག་ཆ་ཞི་བའི་ལྟ་བུ། མག་ཆ་ཞི་བའི་ལྟ་བུ་ཞིག་ཅིག་དེ་ནི་གང་ཡིན་ཅག་ལྟ་བུ་ག་རེ། དེ་གི་ད་མི་ཟད་པའི་སྐད་དུ། འོ་མོ་དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སུ་བཞི། ཨ་ལི་ཨ་མོ་ཞི་བའི་ས་ཨམ་ཐུབ་བཞི། ཨམ་ཆི་དག་གི་ཨ་བོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། དེ་ནི་མི་ཟད་པའི་སྐད་དུ་ཨམ་བི་ཡ་ཞི་བའི་ཚིག་གྲོགས་བཞི། ཡང་བླ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བཞི། ཡང་ཅིག་སྨན་པ་ཕ་རོལ་ཏུ་ཐོག་སྦྱོར་ཞེས་མ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སུ་བཞི། ཨ་ལི་ཨ་མོ་ཞེ་ས་ཨམ་ཏོ་གི། ཨམ་ཤི་ཏ་ཀ་ཨའོ་ཞེ་ཨ་ཤི། མ་ནི་རྗེས་སུ་ང་རོ་ཞེ། མ་ཡི་རྗེས་སུ་ང་རོ་ཞེ། དེ་བས་ཞེ་ས་གི་དེ་ནི་གང་རེད། བོད་གངས་ཅན་ཚགས་བཞག་ནས་ཡིན་ཀ་རེད་ད། མི་ཟད་ཐར་པ་བདག་ལ་སྩལ་དུ་གསོལ་རོགས་ཟེར་ན། ད་བདག་གི་སྐད་དོད་མེད་ཡིན་ད་གི། ད་མི་ཟད་པའི་སྐད་དོད་ཨམ་པའི་ཡམ། ཐར་རིའི་སྐད་དོད་མོག་ཆ་རེད། སྩལ་དུ་གསོལ་གི་སྐད་དོད་འདི་ཧི་ཡིན་ད་གི། མི་ཟད། འདི་ཧི་མེད་མོག་ཆ་མ་མེད་ཡམ། མི་ཟད་ཐར་པ་བདག་ལ་སྩལ་དུ་གསོལ། དེ་ཟེར་གི་ཡང་། རྒྱལ་བའི་སྐད་དོད་སོགས་མི་བཞི་བའི་སྟོབས་ཀྱིས། སོགས་མི་ཡང་ཁྱོད་ཀྱི་སྐད་དོད་ཡིད་མི་བཞི་བའི་སྟོབས་ཀྱིས། ནི་ཡིད་མ་དེ་བཞག་ཟིག་གི། དེ་ལ་ནང་བའི་དྲུག་པའི་སྤྱི་ཚིག་གི་ངེས་ཤེས། ཨ་ཆུ་ཉིད་ལ་དོན་མ་དོག་པ་གི་ཡིད་མ་དོ་དོ་གི། དེ་ནི་ངེས་ཀྱི་ལྟ་བ་མ་མོ་གི་རྟགས་དང་ནང་བའི་ལྷན་ཅིག་གི་ལྟ་བ་རུ་གི། ལྟ་བ་རུ་གི་ཟེར་ད་དེ་ནི། དེ་གི་ཆི་ཟིག་ཡི་དྭགས་གི་ལྟ་བ་དང་མ་མ་རུ་གི། ཡིད་མ་ཡིད་མ་དག་ལས་དྲི་ཁ་བྱེ་བ་སྙེད་རྣམས་ཀྱི་དེ་མི་བབ་ནོ་བི་ནི་དག་པོ་གི་ལྟ་བ་དང་འདི་བམ་ཐོབ་ཀྱི། བམ་ཐོབ་ཀྱི་ཞོག་ཟེར་གི་དེ་ནི། མ་ནི་རྗེས་སུ་ང་རོ་ཞིག་གི་བམ་ཆེད་དག་གི། དེའི་སྐད་དོད་ལ་ས་ཞེས་པའི་སྟོབས་ཤིག། དེ་ནི་སྐད་སྦྱོང་གི་སྐད་དོད་ཨུ་ཚི་ཞེས་པའི་ཚིག་གྲོགས་ཤིག། ཨུ་ཚི་ཞོག་ཟེར་གི། ཧམ་ཐོ་བ་གི་སྐད་དོད་འདི་མཐོང་ཟིན་ནས་ཅི་ཅིག་ང་ཟ་ཀར་མི་དགོས་གི་དེ། དེ་ལ་ཀ་ལ་བར་པ་ལི་མ་འདི་ར་ཁྲར་ཤོག་ཞེས་སི་གྲོགས་ཀ་ཨ་ཏྲ། ཨ་ལ་ཨོ་ཨོ་ཞེས་ཨ་དང་ཨ་འདུས་པའི་ཨོ་ཡིག་ཏུ་གི། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་ཤོག་ས་གྲོགས་མེ་ཨོ་ལ་ཏྲ། དེ་ནི། ཀ་རེ་ད་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ས་རྣམ་བཅད་དོ་བསྒྱུར་བྱ་དེ། དེ་ཡི་ས་ཀ་ནི་ད། འོ་དོ་ཀེ་ར་གི་ནི། དེ་ར་མི་ཚ་ཀ་དེ། ས་ཧ་ཛ། ཟི་གོ་ག་ར་གི་ནི། འོ་རེ་ད་འདི་བ་ནི། ས་ཧ་ཛ་ཟི་གོ་ནི། སྐད་སྦྱོང་གི་སྐད་དོད། ས་ཛ་ཧ་ཟིག་ར་ས་ཛ་ཧ་བཞག་ཟིག། དེ་གི། ད་ཡི་ཟེར་གི་ནི། ས་ཛ་ཧ། སོ་ཟེར་གི། ན་དང་བར་ས་ར་དག་གི་རྣམ་བཅད་དུ་འཇོག་པའི་དེ་ནི། ད་འདི་ས་ཛ་ཧ་སོ་ཙེ་ཅན་པོ་དེ་སྐད་སྦྱོང་མཐོ་དེ་གི་སྐད་དོད་ཡིན་ན། ཡང་འབྲི་ཁར་ལྟ་བ་ལའོ་ཞེས་པའི་བྱང་ཞིང་། འོ་གོ་ར་གི་འདི་གི་ཆུ་བ་རེད། ཆུ་ཟིག་ཞོག་ནི་ར་མགོ་མི་གོ་གི་ར་གི་ད། ཡང་དེ་ནི་འབྲི་ཁར་ལྟ་བ་ལའོ་ཞེས་པའི་བྱང་ཞིང་། བྱང་དེར་དགོས་པ་དང་བཅས་རྒྱུ་འབྲས་རིམ་པས་ཤེས། རྗེས་འབྲེལ་དང་བཅས་པ་བྱས་བཞག་ཟེར་གི་དེ་ནི། གང་ན་ཡག་གི་དེ་ནི། ཀ་ཏ་ཀ་ཏ་པ་ཏོ་ཞེས་བྱས་ནས་ཀ་ཏ་བྱ། ཀ་ཡོན་ཏན་འགོག་པའི་ཏོ་ཡིན་པའི་ཕྱིར། ད་ཡི་ཟེར་གི་ན་དེ་ནི། ཚ་ཁ་ཁ་ར་ཛ་ལ་སོགས་པའི་ཁའོ་ཟེར་ཤ་ཡི་ཁ་ཡིག་ཏོ་ཟེར། ཁ་ཏྲ་རྣམས་ཀྱི་ཁ་ཏྲོ་ཟེར་ཏ་ཡིག་ཏྲ་ཡིག་ཏོ་ཟེར། ཡང་ཅིག་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ཁ་གྲོག་མའི་དྲ་ཐོག་ཏུ་དྲ། དེ་ནས་དེ་ལ་ནང་བའི་དང་པོ་མང་ཚིག་གི་མཛེས་བྱ། ཀ་ལ་རི་མ་ལི་མ་འདིར་ཁྲར་ཕྱོགས་ཀྱི་མཛེས་གྲོགས་ཨ་ཏྲ། ཛ་ཡང་ཏོ་ཡིན་པའི་ཕྱིར། འདྲ་བའི་སྐད་འདུ་བ་ལ་རུང་བ་ཞིག་ཨ་དང་ཨ་འདུས་ཨ་རུང་བར་གྱི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གྱི། དེ་ཡི་ས་ཀ་ན་དེ་ནི། ཡང་དེ་ནི། ཡང་ཛ་ཡོད་འདྲ་རུང་ས་རྣམ་བཅད་སྒྲུབ་མ་ཐག་པའི་ད་འདི་དགོས་གི་དེ། འདི་བདག་གི་སྐད་དུ་དབྱེར་མེད་ཞེས་པའི་ལྟ་བུ་བཞིན། དབྱེར་མེད་དུ་བཞག་ཟེར་གི་དེ་ནི། དེ་ལ་སྣང་བའི་ག་རེ་ར་དྲུག་བཞི་གཅིག་ཚིག་གི་ངེས་བྱ། དེ་གི་ངེས་བཞག་ཟེར་གི་གཅིག་ཉིད་ལ་དོན་མ་དག་པ་ཅིག་དབྱེར་མེད་མ་གཏོགས་ཀྱི། ངེས་ཀྱི་ལྟ་བ་མ་མོ་ཞེས་ལྟ་སྟངས་སྣང་བའི་སྣང་གཅིག་པའི་མ་མ་རུ་བརྗོད། དེ་ནས་དབྱེར་མེད་དབྱེར་མེད་དག་ལས་དྲུག་པ་བཞི་བ་གཉིས་རྣམས་ཀྱི་དེ་མེད་པ་ནོ་བའི་ནི་དག་གོ་ཞེས། ད་འདི་ཡི་གོ་གོ་གི་ནི། ཆུ་ཟེར་ནི་རེད་རེད། དེ་མ་མ་ནོ་ཡིག་ཏུ་བརྗོད། ནོ་ཡིག་ཏུ་བརྗོད་བཞག་ཟེར་གི། དེ་གི། དེ་གི་ཆུ་ཡིག་རེ་གོ་དང་འདི། ཡང་། ནོར་གྱི་སེར་ངན། ཨ་ལི་ཨ་བ་ལག་ཡི་འོ་ཇི་རྣམ་བཅད་དག་ཡོད། རྣམ་བཅད་ཡོད་འཇོག་གོ་དེ་ནི། ཡང་འདི་འདྲ་ཉག་སྦྱིན་པ་ལོ་ཞེས་པའི་བྱང་བཞི། དེ་གི། འདི་འདྲ་ཉག་རེད། གང་ན་ཡོད་ལྟ་བུ་གང་རེད། འདི་ནི། དེ་ལས་ན་ད་ཀི་དག་གོ་ཞེས་ཀྱི་ན་བཞིན། ན་བཞིན་ཚིག་གི་ནི་འདི་ན་རེད། ཡང་ན་འདི་ན། བརྗོད་དོན། འདི་ནི། འོ་འདི་ན་སྦྱིན་པའི་བྱང་ཡོངས་རྫོགས་ལ་བཞག་བཞག་ཟིག་དེ་གི་འདི་ན་སྦྱིན་པའི་བྱང་བཞག་ཟིག་གི། དེ་ནས་དྲི་ཡ་རྩེར་ལྷུང་བ་ལ་བ་ཞེས་པའི། དྲི་དང་རི་ཞེས་ཟིན། རྡོ་ཀོ་རེ། ད་འདི་ན་བཞི་དང་དེ་ནས་དྲི་ཡ་རྩེར་ལྷུང་བ་ལ་བ་ཞེས་པའི་བྱང་བཞི། དེ་ནས་དྲི་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་རི་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་སི་ཀི་དེ་གི། དྲི་ཡ་རྩེར་ལྷུང་བ། དྲི་དང་རི་ཞེས་དྲི་ལས་ཟིན། ཤེས་པ་ལ་ཆུ་དྲ་འོ་ཞེས་བྱས་ནས་ཆུ་དྲ་བཞིན། དྲ་རྗེས་འབྲེལ་ཡིན་པའི་ཕྱིར། ཁ་ཡང་ཁྱད་དོན་ཡིན་པའི་ཕྱིར། དེ་ནས་ཡི་བ་དག་གི་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་རུ་བཞིན། ཡང་ཅིག་མན་པ་ཕ་རོལ་དང་དག་པར་སྦྱོར་ཞེས་རྩ་གྲོགས་མེད་ཨ་ལ་དང་། དེ་ལ་སྣང་བའི་དང་པོ་ཆུ་ཚིག་གི་སོ་བཞི། ཨ་ལས་ཨ་མོ་ཞེས་ས་ཨམ་ཏི་བཞི། ཨམ་ཞེས་དག་གི་ཨ་འོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་གི་རྗེས་སུ་ང་རོ་བཞི། ཡ་ཙ་རྣམས། ཁྲོམ་དྲུག་མཆུ་བ། ད་འདི་གི་ལ་གཅིག་འདི་ལྟ་བུ། སྦྱིན་པའི་ཁྲོམ་དྲུག་མཆུ་བ་བདག་གིས་མཐོང་ཟེར་རྒྱུ་དེ་རེད། ད་སྦྱིན་པ་འདི་ད་ཁྲོམ་དྲུག་མཆུ་བ་འདི་རེད། བདག་གི་སྐད་དོད་དེ་རེད། མཐོང་གི་སྐད་དོད་དྲིལ་བསྒྲགས་ཡི་དྭགས་གི། སྐད་རྒྱང་མཐོ་དེ་རྗེ་བོ་ཆེ་དག་གི་སྲིད་ཀྱི་ཆེན་པོ་ཡང་ནང་གི་ནི་དེ་རེད། མིན་ན་ འོ་དེ་གི་རྐང་བ་གཉིས་པ་སོང་། ཡང་དེ་ནས་ཆི་ཟིག་དང་གི། ཡ་ཙ་ནམ་ཁྲོམ་ཕྲེང་ཆུ། དེ་ག་རན་ཛ་གསར་བ་ལོ་ཞེས་བྱུང་བྱུང་། དེ་ཡི་ས་ཀ་དེ་ནི། ཆི་ཟིག་ཡིན་ད་གོ། རན་ཛ་སོགས་ལ་ཨན་ཨོ་ཞེས་རྐྱེན་ཨན་བྱེད། ཡང་ཅི་མན་པ་ཕ་རོ་དང་ཐོག་རུ་སྦྱོར་ཞིང་མཛའ་གྲོགས་མེད་ཨ་ལ་དང་། རན་ཛ་ནི་ཡི་དྭགས་ཀྱི་དེ་ག་ག་རེ། དེ་ལ་ནང་ཡི་དང་པོ་ཆེ་ཚིག་གི་སོ་བཞི། མེད་པ་དེ་འོ་ཞེས་སྔོན་མ་རིང་བོར་བརྗོད། ཨ་སབ་ལ་སག་ཡོ་ཞེས་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། རན་ཛ་རྒྱལ་པོ། ནག་ཡོ་ནག་ཡོ་ཟེར་རྒྱུ་དེའི་ནབ་ཕྱི་མ་བོ་དེ་རང་ཤ་ཟ་གི་དེ་མི་དགོས་གི་དེ། དེ་སྲོག་མེད་ཀི་རྟགས་རེད། དེ་ནས་ཡིར་མ་དེ་ཡིར་མ་གཉིས་པ་བཞི་བ། གཉིས་ལ་དེ་བཞི་བའི་སྦ་ཡམ་ཞིན་ཟེར་གི། ད་ཁྱོད་ཀྱི་སྐད་དོ་ཡིར་མ་བཞི་བའི་ལྟ་བ་བཞི། ཡིར་མ་བཞི་ཟེར་གི་ན་དེ་ནི། དེ་ལ་རྣམ་དབྱེ་བཞི་བའི་གཉིས་ཚིག་གི་སྦ་ཡམ་ཞིན། དེ་ནས་གཉིས་ཚིག་ལ་ཡི་བ་ཨ་བ་དག་གོ་ནས་ཡིར་མ་དེ་ཡི་བ་རུ་བརྗོད། བ་ལ་ཨའོ་ཞེས་སྔོན་མ་རིང་བོར་བརྗོད། ཡི་བ་སྦ་ཡམ། ད་ལྟའི་མ་ནང་ཨ་བ་སྦ་ཡམ་ཡང་དེ་ཡིར་མ་ཨ་བ་རུ་བརྗོད། བ་ལ་ཨའོ་ཡིན་ན། ཨ་བ་སྦ་ཡམ་ཡི་དག་ཞེས་གཉིས་པ་ལ་ཡིར་མ་སོགས་ཀྱི། དེ་མེད། ཡིར་མ་ཨི་མ་དག་ལ་དྲི་ག་བཞི་ཡ་གཉིས་ནི་བརྗོད་དེ་མེད་བམ་ནོ་བི་ནི་དག་གོ་ཅི་ཡི་བ་སྦ་ཡམ་བམ་དུ་བསྒྱུར། ཆེ་དག་ལ་ནི་རེ། ཡང་འདྲ་འདྲ་ཉ་བརྒྱུད་པ་ལ་འོ་ཞེས་བྱུང་། དེ་སུ་ཀི་དེ་ནི། འབྱུང་འགྱུར་ལས་དྲིས། ད་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆི་ཟིག་གི་དེ་ཞུ། དེ་སོགས་ལས་འབྱུང་འགྱུར་ལ་ས་ཡ་པོ་ཞེས་ཅན་ས་ཡབ་ཞུ། པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་འདའ་སེ་དེ། ཕྱིན་ཚ་གྱུར། ཡང་འདྲི་འདའ་ཉ་བརྒྱུད་པ་ལ་འོ་ཞེས་པའི་བྱུང་བཞི། དེ་ནི། དྲི་ལི་ཡི་ཏྲ་འོ་ཞེས་ཅི་ནི་ཡི་ཏྲ་ཞུ། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་རོ་ཞུ། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞུ། ཨ་དང་ཨ་འདུས་པའི་ཨ་རིང་བོ་ཞུ། དེ་ནས་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་ཞུ། དེ་ནས་ཨ་ལི་ཨམ་འོ་ཞེས་ས་ཨམ་ཐ་ཞུ། ཨམ་ཞེས་དག་ཨ་འོ་ཞེས་ཨ་ཞུ། མ་ནི་རྗེས་སུ་ང་རོ་ཞུ། མ་ཡི་རྗེས་སུ་ང་རོ་ཞུ། མདའ་རྣམས། མདའ་རྣམས། སྦྱིན་པ། དེ་ཟེར་གི་ནི་གང་རེད་ནི། རྒྱལ་བའི་ཆེད་དག་ལ་ནི་སྦྱིན་པ་བྱིན་ཟེར་བརྗོད་དེ་གི་ཚ་ག་དེ་ཟེར་གི་ནི་དེ་ནི། དེ་གི་འཇའ་ཁོང་དུ་ཆུད་པ་ལ་འོ་ཞེས་ཀྱང་། དེ་ནས་དེ་ཡི་ཏྲ་འོ་ཞེས་ཅི་ནི་ཡི་ཏྲ་ཞུ། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་རོ་ཞུ། སྒྲ་ཡི་གེ་འདུས་པ་ལ་རིང་བོ་ཞུ། ཨ་དང་ཨ་འདུས་པའི་ཨ་རིང་བོ་ཞུ། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་ཞུ། ཨ་ལི་ཨམ་འོ་ཞེས་ས་ཨམ་ཐ་ཞུ། ཨམ་ཞེས་དག་ཨ་འོ་ཞེས་ཨ་ཞུ། མ་ནི་རྗེས་སུ་ང་རོ་ཞུ། མ་ཡི་རྗེས་སུ་ང་རོ་ཞུ། འཇའ་རྣམས། ཡི་ཞེས། ད་བདག་གི་སྐད་དོ་ཡིར་མ་ཞེས་པའི་ལྟ་བ་བཞི། དེ་གི་དེ་ལ་རྣམ་དབྱེ་བཞི་བའི་ཆི་ཟིག་གི་ངེས་ཞུ། དེ་གི་དེ་ནི་གཅིག་ཉིད་ལ་དུ་མ་དག་གོ་ཞེས། ཡིར་མ་དུ་མ་དོ་ཞུ། འོ་དུ་མིན་དུ་མིན་ན་འདི་འདིའི་བཞི་བའི་གཉིས་ཚིག་གི་སྦ་ཡམ་ཞུ་དགོས་ཏེ། གཉིས་ཚིག་ལ་ཡི་བ་ཨ་བ་དག་གོ་ཞེས་ཡིར་མ་དུ་ཨ་བ་རོ་ཞུ། གྲགས་པ་ལ་ཨའོ་ཞེས་ངོ་མ་རུང་བར། ཡང་ཨ་བ་དག་གོ་ཟེར་དེ་ནི་ཡང་། ཡིན་མ་ཡིན་མ་དག་ལས་གྲུ་ཁ་བཞི་ཡ་གཉིས་རྣམས་ཀྱི་དེ་མེད་པ་ནོ་བི་ནི་དག་གོ་ཟེར། དག་དང་རྣམ་དབྱེ་ལྷན་ཅིག་པར་ནོ་ཡིག་ཏུ་བསྒྱུར། ནོ་རུ་བསྒྱུར་ཆོག་ཟེར་གི་དེ་ནི་ག་རེ་ན། ནོ་ངེས་དག་ལ། དེ་ནི་མ་ནི་ཤེས་པ་ལའོ་ཞེས་པའི་བྱུང་བྱུང་། མ་ནི་ཤེས་པ་ལའོ་ཞེས་བྱུང་བྱུང་། དེ་ནི་མ་ནི་ཛ་ནི་ན་མ་རྣམས་ཀྱི་མ་རྡ་ཛ་ཏ་ན་ཀ་རྣམས་ཀྱང་ངོ་ཞེས་པའི་དུས་ཨོ་ཞེས། ཨོ་བཞིན་ཙི་གི་དེ་ནི། དེ་ན་ཡིག་རྡ་ཡིག་ཏུ་བསྒྱུར། རང་གཅིག་མིན་པ་ཕ་རོལ་ཏུའང་རྟོགས་པར་སྦྱོར་རོ་ཞེས་ཟླ་གྲོགས་མེད་འོད་ལ་དང་། དེ་གི་མ་རྡི། འོ་དེ་ལ་རྣམ་དབྱེ་དང་པོ་གཅིག་ཙི་གི་སུ་བཞི། མ་ནང་ལས་སམ་དུ་འཇུག་གོ་ཞེས་སུ་འཇུག་མ་རྡི་སྦྲང་རྩི། ཁུ་མདའ་སྲོག་ཆགས། རབ་ཏུ་ཞི་བ་ལའོ་ཞེས་པའི་བྱུང་བྱུང་། དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ནི་དེ་ནི། དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར་བྱ་ད་དེ་ནི། ཡང་དེ་ནི་པ་ཙི་ན་འདི་བྲལ་སོ། ཨ་ཡི་ནི་ནོ་ཞེས་ཅི་ནི་ཡོད་ཞེས། ཡི་བ་དག་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་རོ་ཞེས། རང་གཅིག་མིན་པ་ཕ་རོལ་ཏུའང་རྟོགས་པར་སྦྱོར་རོ་ཞེས་ཟླ་གྲོགས་མེད་ཨ་ལ་དང་། རྡོ་ཀོ་ར་ཡར་ནང་གི་ཁི་ཟླ་སྲོག་ཆགས། ཁ་སར་གྱི། ཏྲི་ལི་བ་ཙི་འདི་ཡོད་ཞིང་ཡོད་པ་དག་ནི། སུ་རྣམས་ཀྱི་མར་དུ་སུ་འདི་ན་དེ་ནི་སུ་འདི་རང་ཅག་ཡག་གི་ར་དེ་ལ་ཡོད་འགྲོ་ཡོད་ད་བསམ་ད་ནི། སུ་འདི་རང་ཅག་ཡག་གི་ར་དེ་ལ་ཡོད་འགྲོ་ཡོད་ད་བསམ་ད་ནི། ཡར་ནང་གི་བྱང་འཇོག་དུས་དེ་ཁ་རང་ཅག་ཡོད་ཅོག་རྒྱུ་དེ་རང་ཅག་ཆ་ནས་ཟག་དེ་ནི་དེ་ལ་རྣམ་དབྱེ་དང་པོ་གཅིག་ཙི་གི་སུ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། རྒྱ་རྣམས་ནོ་མར་དུ་སུ་འདི་ན། ངེས་དག་ལ་ཡང་ཡེ་ཤེས་སྦྲང་རྩི་བསྡུས། དེ་ཞིག་གི་དེ་ནི་ངེས་དག་ལ་ཡང་ཡེ་ཤེས་སྦྲང་རྩི་བསྡུས། ཡང་དེ་གི་འདི་བ་བརྩེ་བ་ལའོ་ཞེས་པའི་བྱུང་བྱུང་། བྱང་དེ་ཨོ་བརྗོད་དོན་ཡིན་པའི་ཕྱིར། དེ་ནི། ཏྲི་ལི་མན་དཱ་རྣམས་ལ་ཨོ་ཞེས་ཅན་ཨ་བྱ། ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ཡོན་ཏན་ནོ་ཞེས་འདི་ཨོ་ཨེ་རོ་ག་འདི་བ། དེ་ལ་རྣམ་དབྱེ་དང་པོ་གཅིག་ཙི་གི་སུ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། འདི་བ་ལྷ་རེ། ཡང་ཁྱོད་ཀྱི་སྐད་དུ་ཡིད་མི་ཞེས་པའི་སྟོབས་བཞི། ཡིད་མི་བདེ་བཞི་ཟེར་གི། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཙི་གི་ཨོ་བཞི། གཉིས་ཚིག་ལ་ཡི་བ་ཨ་བ་དག་གོ་དེ་ཡིད་མི་བདེ་ཡི་བ་རོ་བཞི། ཡིད་མི་ཡི་བ་རོ་བཞི་བཞི་ཟེར་གི། དེ་ནི། ཨོ་ཨམ་ཨོ་ཞེས་པའི་ཨོ་ཨམ་དུ་བཞི། དེ་གི། འདྲ་བའི་འདུ་བ། འདྲ་བའི་སྐད་འདུ་བ་ལ་རུང་ཞེས་ཨ་དང་ཨ་འདུ་བའི་ཨ་རུང་བ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཡི་ཝམ། ཡང་དེ་གི་ཆི་ཟིག་ཡིན་ད་གོ། ཡེ་བ་ཨ་བ་འདི་ད་བདག་གི་སྐད་དུ་ཨིར་མ་བཞག་དེ་ཡང་མ་ནང་གཉིས་ཚིག་གི་ཨོ་བཞིན། ད་ཨ་བ་རུ་བསྒྱུར་འཇོག་གོ། དེ་ནི་ཨོ་ཨམ་དུ་བསྒྱུར་དུས་ཨ་བམ་ཟེར་ནི་ད། ཨོ་བདག་ལ་ཟེར་རྒྱུ་སྐད་དོ། དེ་ནི་དབང་གི་དེ་ཟེར་གི་ནི། དེ་ནི་ཡིར་མ་ཨི་མ་དག་ལ་དྲི་ག་བཞི་ཡ་གཉིས་ཡ་རྣམས་ཀྱི་དེ་མེ་བམ་ནོ་བི་ནི་དག་གོ་ཟེར། ཡེ་བམ། བམ་དུ་བསྒྱུར། བམ་དུ་བསྒྱུར་བཞག་ད་དེ་ནི། ད་ཁྱེད་དག་ལ། ད་ཧ་བ་ལོ་ཞེས་གོང་གི་རྣམ་བཅད་ཨུ་ཡིག་ཏུ་བསྒྱུར། ཀ་ལ་རི་མ་ལི་མ་འདིར་ཁྲར་ཤོ་ཞེས་བའི་གྲོགས་ཨ་ཁྲ། ཨ་ལ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏང་དུ་སྐོར་ཇོ་ཞེས་བ་གྲོགས་མེད་ཨོ་ལ་ཁྲ། འདི་གོ་བམ། དེ་ནི་ཨ་བ་ཏ། ད་འཇུག་པའི་སྐད་དོ་ཡིན་ན་གི། འཇུག་པའི་སྐད་དོ་ཨ་བ་ཏ་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་ལྔ་པའི་སྤྱི་ཚིག་གི་ང་སུ་བཞི། ང་སུ་བཞི་ཚིག་གི། ང་སུ་ཨ་རྡོ་རྗེ་ང་སུ་ཨ་ཏོ་བཞི། མཛའ་ཡི་གེ་འདུས་པ་ལ་རིང་བོ་ཞིག་ཨ་དང་ཨ་འདུས་པའི་ཨ་རིང་བོར་བཞི། དེ་ཡི་ཟེར་གི་ན་དེ་ནི། སྣ་བཞིར། དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏང་དུ་སྐོར་སྦྱོར་ཞེས་མ་གྲོགས་མེད་ཨ་ལ་དྲང་། དེ་ཟེར་གི། དེ་ནི་ཁྱབ་འཇུག་གི་སྐད་དུ་བིར་ནི་ཞེས་པའི་ལྟ་བུ་བཞི། བིར་ནི་ཞེས་པའི་ལྟ་བུ། དེ་ནི་ཆུ་ཟེར་གི་རྩ་བའི་ཨ་བ་ལ་མཛའ་བོ་ཞེས་ད་ཡིག་མདའ་ཡིག་ཏུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏང་དུ་སྐོར་སྦྱོར་ཞེས་མདའ་གྲོགས་མེད་བ་ཐོག་ཏུ་དྲང་། དེ་ཡི་ཚིག་གི་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། ས་ར་བཏགས་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏུ་བསྒྱུར། ཁྱབ་འཇུག་ལྷ་ཡི་འཇུག་པ་ཁྱེད་དག་ལ། ཁྱེད་ཞིག་གི་དེ་ནི་ཁྱེད་དག་ལ། ད་ནི་ཚུར་ལ་འོ་ཞེས་པའི་བྱང་བཞི། དང་པོ་ཁ་ན་ནི་ས་ནོ་ཞེས་སྣ་ཡིག་ན་ཡིག་ཏུ་བསྒྱུར། དེ་ནི། དེ་དྲུང་དུ་གོ་ཞེས་སྐྱེ་ནི་བུན་བྱེད། སྣ་འཕེལ་ཏོ་ཡིན་པའི་ཕྱིར། ད་ག་ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བ་ཞེས་རུ་འཕེལ་བ། ཨོ་དུ་ཀིར། ཡི་བ་དག་ཨ་ན་ཨ་ཀ་དག་གོ་ཞེས་བུ་ཨ་ཀ་རུ་བསྒྱུར། ད་ནི་ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བ་འོ་ཞེས་རུ་འཕེལ་བ་ཨར་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏང་དུ་སྐོར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དྲང་། ན་གྲོགས་མེད་ཨ་ལ་དྲང་། ན་ར་ཀ་ཡིག་བཞག་ད་ག་རེ་དེ་ནང་བའི་ཆུ་ཚོད་ཤེས་ན། དེ་ནི། དང་ད་འདྲ་རང་རེད། དེ་ལ་འདི་ནང་བའི་ལྔ་པའི་སྤྱི་ཚིག་གི་ང་སུ་བཞི། ང་སུ་ཨ་རྡོ་རྗེ་ང་སུ་ཨ་ཏུ་བཞི། དེ་ནི་སྒྲ་ཡི་གེ་འདུས་པ་ལ་རིང་བོ་ཞིག་ཨ་དང་ཨ་འདུས་ཨ་རིང་བོ་བཞི། དེ་ཚིག་གི་ན་ར་ཀ་དི། དེ་གི་ད་གཉེར་ལས་ཟེར་གྱི་རེད་འགྲོ། འོ་ཡིན་ག་རེ་རེད། ན་ར་ཀ་དི། གཉེར་ལས། ན་གི་མགོ་ར་ཟེར་གི་རེད། ད་འདི་སྔོན་མ་འུ་འཇུག་ག་ཡང་རྣམ་བཅད་གཙོ་ནི་དུ་ན་མི་ལས་ར་ཡིན་ནི་མ་ར། བཞར་ཀྱང་ཡོང་དོ་རྒྱུ་རང་། ཡང་དེ་ཡི་ས་ཀ་ནི་དེ་ནི་ཆ་ཟིག་རེད། དེ་སྒྲིབ་མ་ཐུབ་གི། ད་ཡང་ནང་ཡང་འདི་དགོས་དགོས་དུས། ཁྱེད་འདི་གོ། བདག་གི་སྐད་དུ་ཨིར་མ་ཞེས་པའི་ལྟ་བ་བཞི། དེ་ལ་རྣམ་དབྱེ། ད་རེ་ཡང་ནང་ཆི་ཟིག་བཞིན་དུ་གོ། རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་ཞེས། གཉིས་ཚིག་ལ་དབྱེ་བ་ཨ་བ་དག་གོ་ཟེར། ཨིར་མ་ཨ་བ་རོ་ཟེར། དེ་ནས་ཨོ་ཨམ་ཨོ་ཤི་ཨོ་ཨམ་ཏི་ཟེར། འདྲ་བའི་ཡི་གེ་འདུས་པ་ལ་རོང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རོང་བོ་ཟེར། མ་ནི་རྗེས་སུ་ང་རོ་ཞེས་མ་ཨི་རྗེས་སུ་ང་རོ་ཟེར། དེ་ནས་ཨི་མ་ཨི་མ་ཏོག་ལས་ཁྲི་ཁབ་ཞེས་ཡ་ནི་ཡ་ནི་འདི་དེ་མི་བམ་ནོ་བི་ནི་དོག་པོ་ཞེས། ཨ་བམ་ནོ་རུ་བྱ། དེ་ནས་ཙ་པི་ཨ་བ་ལ་མཛའ་བོ་ཞེས་ཏ་ཡིག་མདའ་ཡིག་ཏུ་ཟེར། དེ་ནས་ཡང་ཅི་མན་པ་ཕ་རོ་དེ་ཡང་དོག་པོར་སྦྱོར་རོ་ཞེས། ཁ་ཉིན་འདི་ར་མིན་ཀ་རེ་མདའ་གྲོག་མའི་སྣ་ཐོག་ཏུ་དྲངས། དེ་ནས་ཆུ་ཟིག་ཡི་དྭགས་ཀྱི་སྒོ་གང་རེད། ནོར་རེ་དེ་ནས་ངེས་རྟགས་ལ། ད་གི་མཛངས་ནི་སྐྱེ་བ་ལ་བ་ཞེས་པའི་བྱུང་ཟེར། བྱུང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་གི་ནི། ཨིན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་ཨ་བྱ། ཡང་ཅི་མན་པ་ཕ་རོ་དང་ཐོག་སྦྱོར་གྱི་ན་གྲོག་མའི་ཨ་ལ་དྲངས། ཛ་ན་སྐྱེ་འགྲོ་རེ། མཆོད་པའི་སྐད་དུ་ཨར་ཧ་ཞེས་པའི་ཚིག་གྲོགས་ཤིག། ཨར་ཧ་ཚིག་གྲོགས་བ་བཞིན་ཚིག་གི་དེ་ནི། དེ་གི་ཨར་ཧ་མཆོད་པ་ལོག་ཞེས་བྱུང་ཞིང་། དེ་ནི་བ་ཚི་ན་འདི་ཏྲ་སོགས་ལ་ཨ་ཡ་ནི་ནོ་ཞེས་རྐྱེན་ཡོད་ཞིང་། ཡེ་བ་ཏ་ཀ་ཨ་ན་ཨ་ཀ་ཏ་ཀོ་ཞེས་ཡེ་ཨ་ན་རོ་ཞེས། ཡང་ཅི་མན་པ་ཕ་རོ་ཡང་ཏ་ཀོར་ཟོ་ཞེས་ཧ་དང་ར་གྲོག་མའི་ཨ་ལ་དྲངས། དེ་ཡི་ཚིག་གི་ནི་དེ་ནི་གང་ན་ཡང་གི། དེ་ན་དེ་ན་ཡི་གེ་མ་བསྒྱུར་ཟིག། དེ་ལ་རྣམ་དབྱེ་དང་པོ། ཀར་ཨ་ཧྲ་ན་ཡི་དག་འདི། གོང་གི་རྟགས་མཐའི་ཨ་ལ་འདྲ་རང་ཟེར་ན་དེ་འདི་ན་གི་གྲོགས་ཡ་ར་འདྲ་རང་ཡིན་ཆོག་གི། འདྲ་ཡི་གེ་འདུས་པ་ལ་རོང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རོང་བོ་རེད། དེ་ཡི་ཚིག་གི་ནི་དེ་ནི། དེ་ལ་རྣམ་དབྱེ་དང་པོ་ཆུ་ཚོད་ཀྱི་སོ་བཞི། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ནི། དེ་གི་ག་རེ་རེད། དེ་གི་ད་འདི་རྐང་བ་གཅིག་ཚ་ག་ཀ་འདོད་ཡོན་མཆོད་ལས་མཆོད་པའི་ངེས་རྟགས་སྙར་ལས་གྲོལ་ཞེས་བརྗོད་དེ་འདི་དག་གི་ཡར་ནང་གི་འདི་མདའ་དེ་ཉིས་བརྩེགས་ཀྱི་མིང་ཁ་རེད་བསམ་གྱི་ཚེ་དག། ཡང་དེ་ཡི་ཞག་ཚིག་གི་ནི་དེ་གི། ཡང་རྐང་བ་གཅིག་ཡིན་ཚགས་ཟེར། དེ་ནི་ཆི་ཟིག་རེད། ཡང་རྒྱལ་བའི་སྐད་དུ་སོ་མི་ཞེས་པའི་སྟོབས་བཞི། སོ་མི་ཚིག་གི་ཡང་། ཁྱོད་ཀྱི་སྐད་དུ་ཡིད་མི་ཞེས་པའི་སྟོབས་བཞི། ཡིད་མི་བདེ་བཞག་ཟེར་གི། དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་ཞེས། ཨམ་ཞེས་ཚིག་གི་ནི་དེ་ནི་ཨམ་ལ་སི་ཏྲ་འདི། དེ་སོགས་ཀྱི་སི་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་ཟེར། ཨམ་ལ་སི་ཏྲ་ཨོ་ཞེས་སི་ཏྲ་ཨ་ག་མ་ཟེར། ཏྲ་ནི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཡང་ཅི་མན་པ་ཕ་རོ་དེའང་ཐོག་རུ་སྦྱོར་ཞེས་ས་གྲོག་མའི་ཨ་ལ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ད་ཡིད་མེད་བཞག་ན་ཡང་དེ་རེད། ཨམ་བྱིན་དེ་ནི་སི་ཏྲ་བྱིན་ནི་ཡིད་མེད་སམ་ཡིན་ཆོག། དེ་ནི་སམ་ཨ་གང་ངོ་ཞེས་ནི་འདི་སམ་ཨ་གང་དུ་བསྒྱུར། ཨ་གང་དུ་བསྒྱུར་ཟེར་གི། འདྲ་ཡི་གེ་འདུས་པ་ལ་རོང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རོང་བོ་ཞེས། དེ་གི་ཡིད་མ་གང་། ཡང་དེ་གི་ད་ལྟ་ཡིད་མ་ད་ཡང་ཡིད་མ་གང་ལོག་གི་དེར། དེ་ནི་ཡིད་མ་ཡིད་མ་དག་ལས་གྲུ་ཁ་བཞི་ཡ་གཉིས་རྣམས་ཀྱི་དེ་མི་བབ་ནོ་བི་ནི་དག་གོ་ཅི། འདི་ཡིད་མ་གང་བི་སོ་བསྒྱུར། བི་སོ་བསྒྱུར། ས་ར་དག་གི་རྣམ་བཅད་དོ་ཅི། ས་རྣམ་བཅད་དོ་ཅི། ད་གི་ད་བི་ཆེ་ལྕགས་རྣམ་བཅད་རེད། ད་གི་ད་ནི་ངེས་ལྕགས་རྣམ་བཅད་དང་། ད་གི་བ་ལ་དཀྲོག་བྱེད་པ་ལའོ་ཞེས་པའི་བྱུང་རེད། གྲོགས། དྲི་ལུས་དེ་མ་འདའ་རྣམས་ལའོ་ཞེས་རྐྱེན་ཨ་བྱས། ཡང་ཅི་མན་པ་ཕ་རོ་དེའང་ཐོག་རུ་སྦྱོར་ཞིང་། འདི་ལྷ་གྲོགས་མེད་ཨ་ལ་དང་། དེ་བས། མ་དང་ཨམ་ཏ་ཨུ་བ་ད་ལི་བ་ཏི་ཨན་ཏ་གོ་ཞེས་བྱས་ནས་བ་ཏི་ཞེས། དེའི་ཨུ་རྣམས་འདྲེན་པའི་དོན་ཡིན་པས་ཞེས། དེ་ལ་སྣང་བའི་དང་པོ་སྤྱི་གཙུག་གི་སོ་ཞེས། ཨུ་རུ་དག་ལས་རྣམས་ཨོ་ཞེས་རྣམས་ཞེས། དེ་ནི། མ་གནས་དོན་ཡིན་པས་ཞེས། ཨུ་བརྗོད་དོན་ཡིན་པས་ཞེས། ནི་ཨེ་པ་དེའོ་ཞེས་ངོ་མ་རིང་བོར་བརྗོད། ཨ་ས་བླ་སག་ཡོ་ཞེས་པའི་སོག་ཡོ། ཡང་དག་སྦྱོར་བའི་མཐའ་ཡོ་ཞེས་པའི་རྟགས་ཡོ། ཚིག་མཐའ་དང་ཟ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། བ་ལ་བམ། སྟོབས་ལྡན་འདྲེ། དེ་ཆི་ཟིག་རེད་གོ་སྟོབས་ལྡན་འདྲེ། དེ་ནི་ཡང་འདི་ཡང་རྒྱལ་པོའི་སྐད་དུ་ར་ཛ་ཞེས་པའི་སྟོབས། འདི་ཡང་ཁྱེད་སྟོབས་ལྡན་རྒྱལ་པོ་ཁྱེད་ཅག་རྣམས་ཀྱི་རྗེ། དེ་བས་ས་ཀི་ན་དེ་ནི་ཡང་འདི་ད་རྒྱལ་པོའི་སྐད་དུ་སོ་མིན་ཞེས་པའི་སྟོབས། ཚང་མ་བཞག་ཟེར་གི་ནི། ད་གི་ཐམ་གི་འདི། འདི་ཅན་པོ་གང་ན་ཡག་གི་གོ། ཨི་མ་སམ་ཅན་པོ་དུ། ད་འདི་ཨི་མ་ཨི་མ་དག་ལས་གྲི་ཁ་བྱི་ཡ་གཉའ་རྣམས་ཀྱི་དེ་མི་བབ་ནོ་བི་ནི་དག་གོ་གི་ཨི་མ་སམ་ནི་སོ་གི། ས་ར་དག་གི་རྣམ་བཅད་དོ་གི་ས་རྣམ་བཅད་དོ་གི། དེ་ས་གི་སོ་མི་ནི། འདི་སྐད་དུ་ཨ་འདི་ཞེས་པའི་སྟོབས། འདི་ཨ་འདི་གི་མདའ་སྲོག་མེད་ཀི་རྟགས་ཡིན་ད་གི་རེད། དེ་མི་དགོས་གི། ས་སྲོག་མེད་ཀི་རྟགས་དགོས། དེ་རྣམ་དབྱེ་དང་པོ་སྤྱི་གཙུག་གི་སོ་བཞི། དེ་སོགས་ཀྱི་སི་སོགས་ལ་ཏྲ་ཨ་ཨོ་ཞེས་པའི་ཏྲ་ཨ་རུ་བཞི། ཨ་རུ་བཞི་བཞི་ཟེར་གི། དེ་ནི་སི་ལ་ས་འོ་ཞེས་པའི་མདའ་ཡིག་གང་རེད་འདུག་གོ་རེད། སི་ལ་ས་འོ་ཞེས་པའི་མདའ་ཡིག་ས་ཡིག་ཏུ་བཞི། མདའ་ཡིག་ས་ཡིག་ཏུ་བཞི། སི་ཨོ་ཨོ་ཞེས་པའི་སི་ཨོ་ཀེ་ཤ་ཅན་དུ་བཞི། དེ་ནས་དེ་ཡང་འབྲི་དང་འབྲི་ལ་སྤྲོ་ཞེས་སི་སྲོག་གི་ཨ་ཡོད། དབྱངས་ཅན་མ་འབའ་ཕ་རོལ་ཏེ་ཐོག་རུ་སྦྱོར་ཞེས་ས་སྲོག་མེད་ཨོ་ལ་དང་། དེ་གི། སི་ཨ་ཏྲ་ཨོ་དང་ཨོ་ལ་ཨོ་བཞག་ག། སི་ཨོ་ཨོ་ཞེས་པའི་ཨོ་ད་ལྟ་འདྲ་འགྲོ་བའི་མིང་ཅན་མ་ཡིན་ཏེ། དེ་ནི་ཨོ་དང་ཨོ་ལ་ཨེ། ས་ལྔ་བར་དེ་ནི་ཨ་ལི་ཨ་ལ་ཨོ་ཞེས་རྣམ་བཅད་ཨུ་ཡིག་ཏུ་བཞི། ཀ་ལ་ར་མ་ནི་མ་འདིར་ཁྲར་ཤོག་ཞེས་ནི་སྲོག་གི་ཨ་ཏྲ། ཨ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཡིག་ཏུ་བཞི། དབྱངས་ཅན་མ་འབའ་ཕ་རོལ་ཏེ་ཐོག་རུ་སྦྱོར་ཞེས་ན་སྲོག་མེད་ཨོ་ལ་དང་། ཡང་ཨོ་ལ་དང་ཟེར་གི། དེ་ནི་ཨོ་དག་ལས་ཨ་རྡོ་རྗེ་ཨ་ཞེས། ཡང་རོང་རོང་པ་པི་ཏྲ་ལ་པ་ལ་ཏའོ་ཞེས་པ་ལ་ཏ་ཞེས། དེ་ཟེར་གི། དེ་ནི་ཡང་ག་རེ་རེད་གི། གཞན་སྔར་བཞིན་དུ་ནི་ད་མཆོད་པའི་སྐད་དུ། ཨོ་ད་འདིའི་འགྲོ་བའི་མཆོད་པའི་སྐད་དུ། ད་ཛ་ནར་ཧ་ན་འཇོག་གོ་ཐམ་ཡར་ནང་ནས་སྒྲུབ་ཀི་བསྡད། ཨ་ན། དེ་ཟེར་གི་སོ་མ་ནོ་སོ་ཛ་ན་ཧ་ན་ཧ་ན། འགྲོ་བའི་མཆོད་དེ་ངེད་ཅག་རྣམས་ཀྱི་རྗེ། ད་འགྲོ་བའི་མཆོད་འདི་ཟེར་དགོས་ཀྱི་ནི་ཟེར་ར། ད་འདི་སྐད་དུ་ཨ་སོ་བཞག་ནས་འདི་མིན་ན་ཨ་སོ་ཡིན་འདི་ར་འདི་འགྲོ་བའི་མཆོད་དེ་ཟེར་ན་དེ་སྒྲ་ཡི་དག་གི། ཨོ། ད་འདི་མར་ནང་གི་རྒྱ་སྐད་ཀྱི། འདི་དེ་རྐང་བ་གཉིས་པ་ར་དེ་དང་པོ་གཉིས་ཀ་གོ་ནོར་བཞག་གི་ར། ད་འདི་ནས་སྒྲུབ་ཚུལ་གོ་རྐང་བ་གཉིས་པ་ཆེན་པོ་དེ་སྒྲུབ་གོ་གི། ཡང་དེ། རྣམས་རབ་ཏུ་འདུད་པ་ལའོ་ཞེས་པའི་བྱང་། བྱང་ངོ་ཁར་ན་ནི་སར་ནའོ་ཞེས་སྣ་ཡིག་ན་ཡིག་ཏུ་གི། ཨ་མི་འདྲ་ཨ་སི་གོ་ཞེས་བྱས་ནས་ཨ་སི་གི། ཀ་ནི་དོན་ཨུ་བརྗོད་དོ་ཡིན་པའི་ཕྱིར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་མ་སྤྲོག་མེད་ཨ་ལ་དང་། ཡང་ས་ར་དག་རྣམ་བཅད་དོ་ཞེས་ས་ཐམས་ཅད་དོ་ཞེས། དེ་ནས། ཡང་ཡིད་མ་ཨི་མ་ལ་ཞེས་པའི་དཔེ་བཤད་ཟིན་ན་དེ་ལ་ཁྱོད་ཀྱི་སྐད་དོ་ཡིད་མ་ལ་ཡིད་མ་ཞེས་པའི་ལྟ་བ་བཞིན། དེ་སི་ཀ་དེ་ནི་དེ། ག་རེ། དེ་ལ་རྣམ་དབྱེ་བཞི་པའི་མིང་ཚིག་གི་དཔེ་བཤད། དེ་སི་ཀ་དེ་ནི། དེ་ནི། དཔེ་བཞིན་ཚིག་གི་དེ་ནི། དེ་སོགས་ཀྱི་སུ་སོགས་ལ་ཀྲི་ཨ་ཨོ་ཞེས་པའི་ཀྲི་ཨ་རུ་ཟེར། དེ་ནས་བི་ཤར་བ་ཡ་མོ་ཞེས་བི་ཤར་བ་ཡམ་དུ་ཟེར། ཤ་ཡི་ཐམས་ཅད་འགྱུར་བའི་དོན་ཡིན་པའི་ཕྱིར། དེ་སི་ཀ་ཡིར་མ་བ་ཡམ། དེ་གི་ཡིར་མ་ཨི་མ་དག་ལས་དྲི་ཁ་ཞེས་པ་གཉིས་རྣམས་ཀྱི་དེ་མེད་པ་ནོ་བི་ནི་དག་གོ་ཞེས་པའི་འདི། ཅི་འདི་ཡིར་མི་འདི་བའི་སོབ་ཀྱི། རྟགས་རྣམ་དབྱེ་གཉིས་ཀ་ས་ནས་དབྱེ་བརྒྱར་བཞག་ཟིག་དེ་ནས་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཧ་བ་ལའོ་ཞེས་གོང་གི་རྣམ་བཅད་ཨུ་ཡིག་དོ་ཞེས། ཀ་ལ་རི་མ་ལི་མ་འདི་རུ་ཁྲལ་ཤོག་ཞེས་མིའི་གྲོགས་པོ་ཨ་ཁྲ། ཨ་ལ་ཨོ་ཞེས་ཨ་དང་འདུས་པའི་ཨོ་ཡིག་དོ་ཞེས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་སྤྲོག་མེད་ཨོ་ལ་དང་། ཚངས་ཡིག་སྐད་དོ་ཏྲ་ཧ་མ་ཞེས་པའི་ལྟ་བ་བཞིན། ཏྲ་ཧ་མན་བཞག་ཟེར་གི་དེ་ནི་ག་ཨོ་ད་འདི་ཡང་བྱང་སྒྲུབ་ཟེར་ར་ཡོད་གི་གོ་ད། ཏྲ་ཧ་ད་འདི་སྔོན་དུ་བྱང་སྒྲུབ་ཡི་གེ་ད་ད་དེ་ནི། ད་ད་ཏྲ་ཧ་འཕེལ་བ་ལའོ་ཞེས་པའི་བྱང་སྒྲུབ། བྱང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་ནི་ཨིན་སོགས་ཨིན་ལ་སོགས་པ་ནི་རྟག་ཏུ་ཞེས་ཕྱིན་མ་ནི་སྣ་ཕྱིར། དེ་ནི་སྣ་འཕེལ་དང་བརྗོད་དོན་ཡིན་པའི་ཕྱིར། དེ་ཡང་དང་པོ་ཉིད་ནི་འགྲོ་བ་ལ་འཕེལ་བའོ་ཞེས་ཧྲཱི་འཕེལ་བ་ཨར་ཏུ་གི། ཨ་བ་དེ་རི་རའོ་ཞེས་པའི་རི་ཡིག་ར་ཡིག་ཏུ་གི། དེ་ནི། དེ་གི་དེ་ལ་རྣམ་དབྱེ་དང་པོ་ཆེ་ཚུལ་གྱི་སོ་བཞི། ཨ་སབ་ལ་སག་ཡོ་ཞེས་སོ་ཡོ། འདི་མ་ཡིན་པ་ལ་མང་གི་ན་ཡོ་ཞེས་ན་ཡོ། ན་ཡོ་ཞེས་ཟེར་གི་དེ་ནི། ག་རེ་ར་གོང་གི། འདི་ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་ཏུ། ཀ་ལོ་རི་མ་ལི་མ་འདི་རུ་ཁྲ་རུ་ཆོ་ཞེས་བའི་གྲོགས་པོ་ཨ་ཁྲ། ཨ་ལ་ཨོ་ཞེས་ཨ་དང་འདུས་པའི་ཨོ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདི་བ་གྲོགས་མེད་ཨོ་ལ་དང་། ཡང་ཉེ་བརྒྱུད་འབུ་སྔོན་མའི་འཇའ་ཁོང་དུ་ཆུད་པ་ལའོ་ཞེས་པའི་བྱང་། ཡང་འཇའ་ཁོང་དུ་ཆུད་པ་ལའོ་ཞེས་བྱུང་སྟེ་དེ་ནི་ཨ་ལི་འདྲའོ་ཞེས་ཅི་ནི་འདྲ་ཞེས། དེ་ལ་རི་མ་ལི་མ་འདིར་ཁྲར་ཆོག་ཅིག་འདྲའི་གྲོགས་པོ་ཨ་ཁྲ། འདྲ་སྐྲག་ཡོད་པའི་དོན་འདི་ཞེས། ཡང་འདི་ལོ་འདི་ལ་སྤྲོ་ཞེས་བྱང་དེའི་སྤྲོ་ཞེས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འཇའ་གྲོགས་མེད་ཨ་ལ་དང་། ཡང་དེ་ནི་དེ་ལ་རྣམ་དབྱེ་བཞི་པའི་མིང་ཚིག་བཀག་པའི་ཕྱིར། ཡང་དེ་ནས་བ་སང་མོ་ཉིད་ལ་ཨེ་འོ་ཞེས་རྟགས་མཐའ་ཨེ་རུ་ཞེས། ཡང་ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་དེ་ནས་ཡང་འཇའ་ཁོང་དུ་ཆུད་པ་ལའོ་ཞེས་པའི་བྱང་ཞེས། ཡི་ཏྲའོ་ཞེས་བྱས་ནས་ཡི་ཏྲ་བྱས། ཡི་བ་དག་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་རུ་བྱས། འདྲ་བའི་གི་འདུ་བ་ལ་རུང་བ་བྱས། ཨ་དང་ཨ་འདུ་ཨ་རུང་བ་བྱས། དེ་སྐད་དེ་ནི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱས། ཨ་ལས་ཨམ་འོ་ཞེས་ས་ཨམ་སྐྱ་བྱས། ཨམ་ཤི་དག་གི་ཨ་འོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བྱས། འཇ་རྣམས་ཡེ་ཤེས། དེ་ནས་ཡང་འདི་བདག་གི་སྐད་དུ་དབྱེར་མེད་ཞེས་པའི་ལྟ་བ་བྱས། དེ་ལ་རྣམ་དབྱེ་བཞི་པའི་མིང་ཚིག་གི་བི་བྱས། དེ་གི་དེ་སོགས་ཀྱི་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་བྱས། ཨ་བི་ཤར་བ་ཡམ་མོ་བི་ཤར་བ་ཡམ་ཏོ་བྱས། ཨུ་ཁ་ཡིག་ཐམས་ཅད་འགྱུར་རི་ཏོ་ཡིན་པའི་བྱས། དེ་ནས་ཡིག་མེད་ཨི་མེད་དག་ལས་གྲུ་ཁ་བྱེ་བ་གཉིས་རྣམས་ཀྱི་ཨི་ཏེ་མེ་བམ་ནོ་བི་ནི་དག་གོ་ཞེས། དག་དང་རྣམ་དབྱེ་ལྷན་ཅིག་པར་ནུས་སུ་བྱས། དེ་ནས་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བྱས། དེ་ནས་གོང་གི་ག་རེ་འདི་ཧ་བ་ལོ་ཡི་སྒོ་རྒྱུ་རག་པ་ཡོད། གང་ན་ཡོང་གི་རེད། ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་ཏུ་བྱས། ཀ་ལ་ར་མ་ལི་མ་འདི་རུ་ཁྲར་ཤོ་ཞེས་ཡི་གྲོགས་ཨ་ཏི། ཨ་ལ་ཨོ་ཞེས་ཨ་དང་ཨ་འདུས་པའི་ཨོ་ཡིག་ཏུ་བྱས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་བརྗོད། ཡ་དང་བ་གྲོགས་མེད་ཨོ་ལ་དྲ། ཡང་དེ་ཨོ་ཡི་ས་ཀ་ན། ད་འདི་ཡི་ད་ཡོད་ཀ་ར་ཀ་རེ་ན་མོ་ཏྲ་ཧ་མ་སྣ་བུ་འཇི་བོ་འཇ་རྣམས་ཟེར་ཀ་ནི་དེ་ནི། འདི་ལྟོ་རྣམས་ཀྱི་ཚང་བ་ཆེ་རྣམས་ལ་ཡེ་ཤེས་ནོར་བྱིན། བདག་ཅག་རྣམས་ལ་གཙོ་བོར་བཟོ་རྒྱུ་དེ་ཡི་དང་ཀ་ར་དང་འདི། དེ་ཡི་དག་གི་ད་འདི། འདི་རེད། ད་ཡར་ནང་གི་འདི་རྒྱ་སྐད་འདི་རེད། འདི་ཁ་ན་འདི་ཁ་ན་ཆེན་པོ་ད་འདི་ངར་གི་སྐད་དོ་རེད། ད་འདི། ཨོ། ད་ལྟ་སི་ལ་ཆེ་ཐོན་འཇགས་ཟིག་གོ། ཨོ་ད་ཡར་ནང་གི་འདི་བྱང་འདི་བའི་སྐད་དེ་རེད་ད་གི། ན་མོ་ཨོ་འདི་པྲ་ཧ་མ་བུ་འཇི་བ་ཡོ་འཇ་རྣམས། ད་གི། ཨོ། དང་དེ་ང་ཁ་ཅིག་མ་ཚང་གི། ཨོ་ཙི་ཀ་དེ་ནི་དང་འདི་དགོས་ས་གི་དུས། འདི་འདི་ཉ་སྦྱིན་པ་ལའོ་ཞེས་བྱང་བཞིན། འདི་ཉ་གཉིས་དགོས་པ་དང་བཅས་སྦྱིན་པའི་རིགས་པའི། དེ་ནི་ཤེས་བྱའི་བློ་གྲོས། ག་རེ་ར་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དམ་བཞིན། དམ་བཞིན་ཚིག་གི་ནི་དེ་ནི། ཞོ་ལ་ཡག་འོ་ཞེས་ཡག་ཞུ། ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཨོ་ཁྱད་དོན་མི་ཤེས་དེ་ནི་འདའ་སོགས་ཀྱི་ཨོ་ཨོ་ཞེས་འདི་ཨ་ཨ་ཡིག་ཏུ་བསྒྱུར། དེ་གི་ད་ཡ་ལའོ་ཞེས་སྔོན་མ་རུང་བར་བསྒྱུར། དེ་གི་འདི་ཡ་གཏམ་རེད་གཙོ་རུ་རེད། འདི་ཀོ་ར་གི་འདི། སྐད་དོད་དུ། ཨོ་དེ་ནི་དང་པོ་གཅིག་གོ་གི། ཡང་འདི་ད་ཉ་འཛིན་པ་ལའོ་ཞེས་པའི་བྱང་བཞིན། དེ་ཟེར་གི་ནི་དེ་ནི། འདི། ཡི་ཏྲ་འོ་ཞེས་ཀྱི་ནི་ཡི་ཏྲ་བཞིན། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་རོ་ཞེས། འདྲ་བའི་ཡི་གེ་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བར་བསྒྱུར། ཡང་ཅིག་མན་པ་ཕ་རོལ་དང་ཨོ། དེ་ཟེར་གི་ནི་དེ་ནི་ད་ན་ནི། དེ་ནི་ན་ཨ་རུ་བཞི་ང་ཨ་གསུམ་པར་ཨ་ཅི་ཨ་མེད་པ་ལོ་ཞེས་ཨོ་དེ་འདྲ་རང་མེད་གི། ཨ་ཅི་ཨ་མེད་པ་ལོ་ཞེས་བྱང་དེ་ཨ་བྱས། ཡང་ཅིག་མན་པ་ཕ་རོལ་དང་དག་པར་སྦྱོར་གྱི་བརྡ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཨ་ལས་ཨམ་འོ་ཞེས་ས་ཨམ་ཏོ་བཞི། ཨམ་ཤི་དག་ཨ་འོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བྱས། དེ་ཨི་ས་ཀ་ནི་དེ་ནི། ད་རྣམས་ནོར་འདི་དང་གི། ད་འདི་མགོ་ནི་མ་ར་འདི་རེད། ན་མོ་བོ་པྲ་ཧ་མ་བུ་འཇི་བ་ཡོ་འཇ་རྣམས་ནོ་འདི་ཡ་དམ་ད་ནི་ད་རྣམས་ཟེར་གི་འདི་ཀི་གི་ཟིག་དོ་ཀ་རེད། ད་རྣམས་རེད། ད་འདི་འདི་ལྟོ་རྣམས་ཀྱི་ཚང་བ་ཆེ་རྣམས་ལ་ཡེ་ཤེས་ནོར་བྱིན་བདག་ཅག་རྣམས་ལ་གཙོ་རུ་འཛིན། དེའི་རྐང་བ་གཉིས་ཀ་ཡི་དག་གི། དེ་ཡི་ས་ཀ་དེ་གི་ཆ་ཟིག་རེད། ནོར། དེ་ནི་གང་རེད། ས་མ་ང་ནོ་དེ་རྣམས་ནོར། དེ་ནི། འདི། ཡང་ད་འདི་ད་ས་ཞིག་གི་རྟགས་བཞག་གི་རེད། འདི་དུས་ཀྱི་སྐད་དོད་ཡིན་གི་ཡོད་རེད་བསམ་གྱི་དེ་བདག་གི་ས་བཞག་ཟེར་གི་ནི་དེ་ནི། ཡང་དེ་ནི་རེད་ས་དུས་བདག་དེ་ནི་ཀུན་ཏུ་དགའ་བའི་སྐད་དོད་ཨ་ནན་ཏ་ཞེས་པའི་ཚིག་གྲོགས་བཞི། འོ་ད་འདི་ཡ་ར་ང་ལོ་ཡི་བདག་གི། ཨ་ནན་ཏ་རེད། ཀུན་ཏུ་དགའ་བ་རེད། དེ་ལ་སྣང་བའི་སྔ་བའི་སྤྱི་གཙུག་གི་ང་སོ་བརྒྱ། ང་ས་རྡོ་རྗེ་ང་སོ་ཨ་ཏོ་བརྒྱ། ཨ་ཏོ་བརྒྱ་སྤྱི་གཙུག་གི་དེ་གི། དེ་ནས་འདྲ་ཡི་གེ་འདུ་བ་ལ་རོང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རོང་བོ་རེད། ད་ཞིག་གི་ན་ད་ནི། ཡང་ད་གི། ཡང་འདྲ་ནི་ཡང་ཆོས་ཀྱི་སྐད་དོད་ཡིད་མ་ཞི་བའི་ལྟ་བ་བཞི། ཡིད་མ་བདེ་བཞག་ཟེར་གི་དེ་གི། དེ་ལ་སྣང་བའི་གཉིས་པའི་མིང་ཚིག་གི་ཤེས་བཞིན། ཤེས་བཞིན་ཚིག་གི་དེ་ནི། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བརྗོད། ཤེས་ལ་འོ་ཞེས་སྔོན་མ་རོང་བོར་བརྗོད། རོང་བོར་བརྗོད་ཟེར་གི་ནི་དེ་ནི། ཤེས་ཀྱི་ན་འོ་ཞེས་ཤེས་ན་ཡིག་ཏུ་བརྗོད། དེ་ཟེར་གི་ནི། ཏྲ་ཨ་ན་དང་ཤེས་ལ་རོང་བོར། དེ་ཟེར་གི་ཡིད་སྨན་དྲི་བ་གི། དེ་གི་ཡང་ཡིད་སྨན་ཨི་མ་དག་ལ་དྲི་གབ་ཞེས་གཉིས་རྣམས་ཀྱི་དེ་མེད་བམ་ནི་བི་ནི་དག་གོ་ཟེར། ཡིད་སྨན་བི་སུ་བརྗོད། བི་སུ་བརྗོད་བརྗོད་ཟེར་གི། དེ་ནི་གང་རེད་ལ་འདི། ཆི་ཟིག་ཡི་དྭགས་གོ་གོ་ཧོ་ཧོ། འདི་བར་འདི་ག་འོ་ད་ཆུ་གི་སོང་ནི་འདི་མན་ཏེ་ཏེ་ལི་ལོག་སོང་ནི་རེད། ཡང་ཅི་མན་པ་ཕ་རོལ་དང་ཐོག་བཞག་ཅིག་ལྟ་གྲོགས་མེད་བ་ཐོག་ཏུ་དང་། དེ་ཟེར་གི་ན་ད། འདི་ཡ་ར་འདྲ་རང་བཞག་པ་གི་འདྲ་ཡི་གེ་འདུ་བ་ལ་རོང་བོ་ཞིག་ཨ་དང་ཨ་འདུས་ཨ་རོང་བོ་རེད། ས་ནན་ཏ་དུ་བི། ད་གི། དུས་ཀུན་དགེ་བ་ཁྱེད་རྣམས་ར་འོ་དང་མཐོང་བའི་སྐད་དོད་དུ་མ་འགྲུབ་ཟིག་གང་ན་ཡང་གི་གོ་འབྲི་ཤར་ལྟ་བ་ལའོ་ཞེས་པའི་བྱང་བཞི། བྱང་དུས་ཨར་གོ་བ་དང་བཅས་རྗེས་འདི་རིམ་པས་ཀྱི། དེ་གི་ལ་ལྟ་མ་ན་ལ་བྲིས་བ་ན་མི་འདི་སྐྱེ་བྱེད་མིའི་མིང་ཚིག་གི་མིའི་བྱེད། དེ་ཟེར་གི་ན་མིའི་བྱེད་ན། དེ་ནི། དེ་གི་བྱེད་པོ་ལ་ཨ་བོ་ཞེས་ཨ་བྱེད། དེ་ནས་འདི་ཁ་ལ་སོགས་ན་རྒྱུ་བ་ཤེས་ལ་སོགས་པ་རྣམས་སོགས་ཀྱི་འདི་ཁ་བ་ཤེས་རོ་ཟེར། ཨ་ཅི་ཨ་དང་ཨ་ཡོ་ཞེས་བྱུང་དུས་ཨ་ཞེས། ཡང་ཅི་མན་པ་ཕ་རོལ་དང་ཐོག་བཞི་ཤ་དང་ཡ་སྤྲོ་མེད་ཨ་ལ་དང་། དེ་གི་བ་མ་དག་ལ་ཨ་འོ་ཞེས་སྔོན་མ་རུང་བར་བརྗོད། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། འོ་འདི་གི་འདི་མ་ཡིན་ཟེར་གི་བ་མ་དག་ལ་ཡིན་ན་སྔོན་མ་རུང་བོ་མ་ཡིན། འགལ་བ་མེད་གི་གོང་ར་མེད་ཀྱི་ན། མེད་གི་དེར། དེ་ནས་འདི། ཁྱོད་ཀྱིས་བདག་གི་སྐད་དུ་ཡིད་མི་ཞི་བའི་སྟོབས་བཞི། དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བཞི། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བརྗོད། ཤེས་ལ་འོ་ཞེས་སྔོན་མ་རུང་བར་བརྗོད། ཤེས་ཀྱི་ནོ་ཞེས་ཤེས་ན་ཡིག་ཏུ་ཟེར། དེ་ནི་ཡིར་མ་ཨི་མ་དག་ལ་དྲི་སྐབས་ཤིག་ཡང་ཉེ་ན་རྒྱུ་དེ་མེད་བམ་ནོ་བི་ནི་དག་གོ་ཅི་འདི་དང་འདི་ཨི་མ་ནི་སོ་བརྒྱད། ས་ར་དག་གི་རྣམ་བཅད་དོ་ཅི་ས་རྣམ་བཅད་དོ་བརྒྱད། དེ་གི་འདི་ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་དོ་བརྒྱད། ཀ་ལ་རི་མ་ལི་མ་འདིར་ཁྲ་ཤོ་ཞེས་མི་གྲོགས་ཨ་དྲ། ཨ་ལ་ཨོ་ཨོ་ཞེས་ཨ་དང་འདུས་ཨོ་ཡིག་དོ་བརྒྱད། ཡང་ཅི་མ་འབའ་བ་རུ་དང་དུ་གུར་སྦྱོར་ཞེས་མ་གྲོགས་མེ་ཨ་ལ་དྲ་ཨོ་ལ། དེ་ཡི་ས་ཀ་དེ་ནི། ཡང་དེ་མ་ནང་། དེ་གི་ཅི་ཟེར་བ། འདི་སྡེ་བའི་སྐད་དུ་སུ་ཞེས་པའི་རྟགས་བཞི། དེ་ནས་སྡུག་བསྔལ་གྱི་སྐད་དུ་འདི་ཁ་ཞེས་པའི་འདི་ཁ་ཞེས་པའི་ཚིག་གྲོགས། ཨོ་མ་རུ་གོ་འདིར་སྔོན་མའི་ཁ་འདོན་ཚིག་ལོ་ཞེས་བྱུང་ཞིང་། ཁ་འདོན་ཚིག་ལ་ཚིག་དེ་ནི། དེ་གི་དེ་གི་ཚིག་དེ་གོ་ད་འདི། འདི་ཁུན་འདི་ངར་ཟེར་ན་ད་འདི། འདི་མ་བྱིན་ཟེར་ཡར་ནང་གི་དེ་གུ་གུ་འདི་ལྟ་མིན་ན་ར་ད་འདི། རྐྱེན། ཨུན་ཟིག་ཤིན་ཅག་ཟིག་ར་གི་ནི་ད་དེ། ཤིན་ཅིག་གི་མདོ་དེ་ཁ་ནང་ཡང་མི་དགོངས་གི་ཡ་ར་གི་ནི། དེ་ནི་མ་ནང་ཨུན་ཟིག་ཤིན་དེ་ནི། འདི། ཆི་ཟིག་ནི་ར་གོ། འདི་ཡར་ནང་གི་ད་གྲུབ་ཤེས་བཞག་ཟིག་གྲུབ་ཤེས་ནི་དེ་གི། ཁ་ཨ་ཡི་ང་གྲོང་བཞག་ཟིག་དེ་ཡི་ས་ཁ་འདི་ཁན། འདི་ང་ར་འདྲེ། འདི་ཁན་ན་རེ། དེ་ཡི་ས་ཁ་ནི་དེ་གི། ས་ནན་འདི་དི་བི་བྲ་བ་ཤི་མོ་ནི་སུ་འདི་ཁི་ན་ཟིན། དེ་ནི་འདི་ཡང་རྣམ་བཅད་ཟེར་ར་ཡོད་གི་ན་ད། ན་སྲོག་ལྡན་ཟིན་ནོ་རྒྱུར་ཨ་དེ། རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞིན་འདི་བཞག་ནི་ཨ་ཡི་ནང་ད་ལྟ་ས་འོ་ཟིག་མི་ཤར་གི་དེ་ལ། འདི་ཁི་ན་ཟིན། དེ་གི་ག་རེ་སུ་འདི་ཁི་ན་ཟིན། བདེ་དང་སྡུག་བསྔལ་བདག་ཅག་རྣམས་ལ་མཐོང་། འོ་མ་རུ་གན་ན་དུས་ཀུན་དགེ་བ་ཁྱེད་རྣམས་རབ་ཏུ་མཐོང་། བདེ་དང་སྡུག་བསྔལ་བདག་ཅག་རྣམས་ལ་མཐོང་ཟེར། དེ་ནི། ད་གི་ད་འདི་ཁྱོད་ཀྱི་སྐད་དོད་ཡིར་མེ་དང་བདག་གི་སྐད་དོད་ཡིར་མེ། ཨོ་ཡ། ཁྱོད་ཀྱི་སྐད་དོད་ཡིར་མེ་ཞེས་པའི་ལྟའོ། ཡིར་མེ་དེ་བཞག་ཅིག་དེ་ལ་འདི་ཡིར་མེ་དང་ཡིར་མེ་རྣམས་སྣང་བའི་གཉིས་པ་དང་ལྷན་ཅིག་པའི་གཟུགས། དོའམ་དང་མའམ་ནི་འདོད་ཅིང་དགོས་པ་ཡོད་ན་རིམ་པ་བཞིན་དོ་དང་མ་དག་ཏུ་འགྱུར་ཏེ་ཟེར། དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་བྱ། ཨམ་བྱིན་ཚིག་གི་དེ་ག་ཧ་གཅིག་ཉིད་ལ་དོ་མ་དག་གོ་དེ་ཡིར་མ་དོ་དོ་རྒྱ། དོ་དོ་བསྒྱུར་ཆོག་ཟེར་གི། དེ་ནས་ཨམ་གྱི་དོ་མ་དག་གོ་ཟེར་ནས་ད་རྟགས་དང་རྣམ་དབྱེ་ལྷན་ཅིག་པར་དོ་རུ་བསྒྱུར། དོའམ་དུ་བསྒྱུར་ཆོག་ཟེར་གི། ད་བཞག་ཟེར་དེ་ནས་ཡང་ཨམ་གྱི་དོ་མ་དག་གོ་ཟེར་རིམ་པ་ལྟར་ཟེར། ད་ཨམ་གྱི་དོ་མ་དག་གོ་ཟེར་དེ། དོའམ་དུ་ད་མགོ་གི་ང་རོ་མེད་ནི་ཟེར་ལོག་འཇོག་གི། ཨམ་གྱི་དོ་མ་དག་གོ་ཟེར་དོའམ་དོ་རུ་བསྒྱུར། བཞི་ཡ་རིམ་པར་ད་དང་མ་རུ་བསྒྱུར་ཟེར་དེ་གི། མ་འདི་རིང་བ་ལའོ་ཞེས་པའི་བྱུང་བཞི། དེ་ལ་ན་འདི་ཀར་ལྟ་ཡི་སོང་གི། མ་སོང་ཟིག་ག་ཡང་དེ་ས་ཀ་དེ་ནི། མ་འདི་རང་བ་ལའོ་ཞེས་པའི་བྱང་བྱ། ཨ་བརྗོད་དོ་ཡིན་པའི་ཕྱིར། དེ་ནས་དྲི་ལི་མ་འདི་རྣམས་ལའོ་ཞེས་བྱིན་ཨ་བྱ། ཡང་ཅི་མ་འབའ་ཕ་རོ་དང་དོག་རུ་ཡོར་གྱི་མདའ་གྲོགས་མེད་ཨ་ལ་དང་། མ་འདའ། ཉུ་ཤེས་ཏེ་ཆུང་། དེ་ནས་ཡང་འདིའི། ཉེ་བརྒྱར་ཨང་སྔོན་མའི་ལྷ་རོ་མྱོང་བ་ལའོ་ཞེས་པའི་བྱང་བྱ། དེ་གི་དྲི་ལི་ལི་མི་པ་ལས་འགྲོ་བའི་དོན་དང་བྱེད་པ་ལ་ཀ་ཏའོ་ཞེས་བྱིན་ཀ་ཏ་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནི་ཧི་སྒྲའོ་ཞེས་ཧ་ཡིག་སྒྲ་ཡིག་ཏུ་བྱ། འདི་ཁར་ལུས་ནི་རེད། འདི་ཁར། འོ་དེ་འདི་ཁར་འདི་མགོ་ཡ་ཁར། ད་འདི། འདི་རེད་མིན་ན་ད་འདི། ཡར་ནང་ནས་འདི་ཁར་ལ་སོགས་འདི་བ་ཤེས་ལ་སོགས་རྣམས་སོགས་ཀྱི་ནི་ད་འདི། འདི་ཁར་བ་ཤེས་རེད་བརྗོད་བཞག་གི་འདི། ད་འདི་བྱང་འདྲེ་བའི་རྒྱུ་ན་འདིའི་མགོ་བྱང་འདྲེ་བའི་རྒྱུ་དེ་མེད་ག་ཡར་ནང་། ཨོ་ཡ་ཀ། དེ་གི་འདི་ཁར་རྩ་བ་ལའོ་ཞེས་པའི་བྱང་བྱ། བྱང་དེ་ཨར་གོ་བ་དང་བཅས་རྗེས་འབྲེལ་རིམ་པའི་ཕྱིར། དེ་གི་བར་ཏ་མ་ན་ལ་ཏི། བ་ར་མ་འདི་སྐྱེས་བུ་དང་བོ་ག་རེ། དེ་སྐྱེས་བུ་ཕྱི་མ་སྐྱེས་ཚུལ་གི་མི་བྱ། མི་བྱེད་པ་རྗེས་འབྲེལ་རིམ་པའི་ཕྱིར། དེ་གི་བྱེད་པོ་ལ་ཨའོ་ཞེས་ཨ་བྱ། འདི་ཁ་ལ་སོགས་པ་རྣམས་ཀྱི་བ་ཤེས་ལ་སོགས་པ་རྣམས་སོགས་ཀྱི་འདི་ཁ་བ་ཤེས་རབ་ཀྱི། ཨ་ཅི་ཨ་དང་ཨེ་ཨོ་ཞེས་བྱང་སྟེ་ཨ་ཞེས། ཡང་ཅི་མ་འབའ་ཕ་རོ་དེ་ཡང་དོག་རུ་སྦྱོར་ཞེས་ཡ་དང་ཤ་གྲོགས་མེད་ཨ་ལ་དང་། བ་ཤེས་མར། འདི་འདིའི་མགོ་རེད་མིན་ན་དེ། དེ་ནི། ཆ་ཟིག་ཡིན་ད་ན་ག་རེ། ཧི་སྒྲའོ་ཞེས་ཧ་ཡིག་སྒྲ་ཡིག་ཏུ་བྱ། ད་དང་ཏི་སྒྲའོ་ཞེས་ད་ཡིག་སྒྲ་ཡིག་ཏུ་བྱ། ཁ་ཏྲ་རྣམས་ཀྱི་ཁ་ཏྲོ་ཞེས་ད་ཡིག་སྒྲ་ཡིག་ཏུ་བྱ། དེ་ནི་འདི། ཛག་པ་ལ་ཛ་རྣམས་སོ་ཞེས་སྒྲ་ཡིག་གོང་མ་སྒྲ་ཡིག་ཏུ་བྱ། ཡང་ཅི་མ་འབའ་ཕ་རོ་དེ་ཡང་དོག་རུ་སྦྱོར་རོ་ཞེས། སྒྲ་གྲོགས་མེད་སྒྲ་དོག་ཏུ་དང་། དེ་ཡི་ས་ཀ་དེ་ནི་ག་རེ། གང་ན་ཡོད་ད་གོ་ས་ཀ་དེ། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ཨ་ལི་ཨ་མོ་ཞེས་ས་ཨམ་ཏུ་ཟེར། ཨམ་ཤི་ཏ་ཀ་ཨའོ་ཞེས་ཨ་ཤི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་གི། འདི་ཟེར་ད་འདི་ཁར་ལྟ་བའི་བྱུང་བ་ཡང་། རྒྱན་གོང་ལྟར་དེ་ནས་མཛེས་ཕྱིན་ཟེར་ད། འདི་ཡོད་རྒྱུ་ར་ད་ཡ། འདི་ཁར་ལྟ་བ་ལའོ་ཞེས་བྱང་བྱ། བྱང་མཐའི་ཨར་གོ་བ་དང་བཅས་རྗེས་འབྲེལ་རིམ་པའི་ཕྱིར། དེ་ནས་ཤི་ཤི་ལོ་ཏྲ་ཨ་རེ་ག་ན་གི་རེ། ཤི་ཤི་ལོ་ཏྲ་ཡིན་གྱི་མ་ན་དག་དང་། འདི་ཁ་སོགས་ལ་ཤའོ་ཞེས་བྱིན་ཤ་བྱ། ཀ་ལ་རི་མ་ལི་མ་འདི་རུ་ཁྲར་ཤོ་ཞེས་ཤའི་གྲོགས་ཨ་ཏི། ཤ་བྱང་ཐམས་ཅད་པའི་དོན་ཡིན་པའི་ཕྱིར། དེ་ཡི་ས་ཀ་དེ་ལ། ཀ་འདི། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། དེ་ནས་འདི་ཁ་ལ་སོགས་པ་རྣམས་ཀྱི་བ་ཤེས་ལ་སོགས་པ་རྣམས་སོགས་ཀྱི་འདི་ཁ་བ་ཤེས་རོ་ཞེས། དེ་གི་ཨ་ཅི་ཨ་དང་ཡོ་ཞེས་བྱང་སྟེ་ཨ་ཞེས། གང་ན་ཡང་གི། དེ་ནི། གཞན་གོང་བཞིན་དུ་མཐར་མཛེས་བཞིན་བཞག་གི་ར་དང་། ཡང་ཨ་ཅི་ཨ་དང་ཡོ་ཞེས་འདི་བྱང་སྟེ་དེ་ནི་ཨམ་བི་ཀ་ར་ན་ཞེས། ཡང་ཅི་མ་འབའ་ཕ་རོ་དེ་ཡང་དོག་རུ་སྦྱོར་ཡ་དང་ཤ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོའི་མང་ཚིག་གི་མཛེས་ཞེས། ཀ་ལ་རི་མ་ལི་མ་འདི་ཁྲར་ཤོ་ཞེས་མཛེས་གྲོགས་ཨ་ཏི། ཟག་ཡང་སྟོད་ཡིན་པའི་ཕྱིར། དེ་ནས་སྒྲ་ཡི་གེ་འབྲུ་ལ་རུང་བ་ཞིག་ཨ་དང་ཨ་འདུས་པའི་ཨ་རུང་བ་ཞིག་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེའི་ས་ཀ་དེ་གི། དེ་རེད་ད། འོ་དེ་སྔ་ནག་པའི་འདྲ་གང་ཟེར་ར་ཡང་གོ་སྟེ། དང་དེ་སྒྲུབ་དགོས་ད་ག་ཚིག་གི། ཡག་བུ་འདིར་འཇོམས་པ་ལའོ་ཞེས་པའི་བྱང་བཞི། བྱང་ཚིག་ཨར་དགོས་པ་དང་བཅས་པའི་རྒྱུ་འབྲས་ཡིན་པའི་ཕྱིར། གྲུབ་མཐའ་གོ་ཞེས་རྐྱེན་བུན་ཕྱིར། རྣམ་འཕེལ་དོན་ཡིན་པའི་ཕྱིར། དེ་ག་ཡང་དང་པོའི་ཉན་ན་འགྲོ་བ་ལ་འཕེལ་བའོ་ཞེས། ད་འཕེལ་རྒྱུ་མ་འཕེལ་ཟེར་ཡོན་ཏན་ནོ་ཞེས་པའི་ཨུ་ཨེ་རུ་བཞི། དེ་ནས་ཡི་བུ་དག་ཨ་ན་ཨ་ཀ་དག་གོ་ཞེས་པ་ཨ་ཀ་རུ་བཞི། རང་སྐྱེས་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་མདའ་གྲོགས་མེད་ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ཨ་ལི་ཨ་མོ་ཞེས་ཨོ་མཐར་གཉིས་པའི་ཆོས་ཚིག་གི་ཨམ་བཞི། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་གི་བ་ཞེས་མི་ཏོ་མ་མདའ་ལི། འོ་འདི་སེམས་སྒྲ་རང་ཡིན་གྱི་ཡང་སྒྲ་ཡི་གེ་འབྲུ་ལ་རུང་བ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བ་རུ་ཞེས། དེ་གི་མདའ་ལི་སྒྲམ་བ་ཞེས། འདི་མ་མ་མདའ་བེ་མདའ་གང་། ཁྱེད་ལ་ལྟོས་ན་མྱོས་བྱེད་ཀུན་ནས་ལེན། ངེད་ཅག་ལ་ནི་མྱོས་བྱེད་འཇིགས་པར་མཐོང་། ཆོག་གོ། མ་གོ་སྟེ། ཨོ་ངེད་ཅག་ལ་ནི་འཇིགས། མྱོས་བྱེད་འཇིགས་པར་མཐོང་ཅམ་པ། ཨོ་དེ་རེད་འདུག་གོ་རེད། ད་གི་ངེད་ཅག་གི་སྐད་དོ། འདི་ཡ་ཁྱེད་ལ་བལྟས་ན་མྱོས་བྱེད་ཀུན་ནས་ལེན་ཟེར་ཡང་། ངེད་ཅག་ལ་ནི་མྱོས་བྱེད་འཇིགས་པར་མཐོང་། འོ་དེ་ནི་ཨོ་ད་ལྟའི་བར་ནི་ངེད་ཅག་གི་སྐད་དོ་དུ་ལུས་ཟེར་མིན་ན། ཨོ་དེ་རེད། ད་བདག་གི་སྐད་དོ་ཡོད་ཞིག་ད་ཞིག་འདིའི་མཚམས་འདི་ལ་ཡིན་འགྲོ་ག་རེད། དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བཞིན། ཤེས་བཞིན་ཚིག་ག་ནི་དེ་ག། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་བསྒྱུར། ཤེས་ལའོ་ཞེས་སྔོན་མ་རུང་བར་བསྒྱུར། དེ་ནས་ཤེས་ཅན་ནའོ་ཞེས་ཤེས་ན་ཡིག་ཏུ་བསྒྱུར། དེ་ཞིག་གི་དེ་ནས་ཡིད་མེད་དག་ལས་དྲུག་ག་བཞི་ཡ་གཉིས་ཡ་ནི་དེ་མེད་བབ་ནི་ཨོ། ཨོ་རྡོ་ཀོ་ར་ག་ནི་རེད། དེ་མེད་བབ་ནི་བི་ནི་དག་གོ་ཞེས། ཨོ་དང་དེ་ར་མི་ཙ་ཀ། དེ་ཞིག་གི་ནི་དེ་ནི། ཨོ་ད་གཉིས་པའི་གཅིག་ཚིག་གི་ཨམ་ཞིན་ཚིག་གོ། མང་ཚིག་གི་ཞིན་ནི་ཟི་མ་རེད། ཨམ་ཞིན་ཚིག་གི་དེ་ནི་གཅིག་ཉིད་ལ་དུ་མ་དག་གོ་གི་ཨི་མ་དུ་མ་དུ་གི། དེ་ས་ག་དེ་ནི་ཨམ་སག་པ་ལ་ཨའོ་ཞེས་ཏྲ་ཨ་རུ་བསྒྱུར། དེ་ནི་ཏྲ་ཨ་རུ་བསྒྱུར་ཞིག་ཟེར་གི། དེ་ནི་ག་རེ་ར་དེ། ཆི་ཟིག་གི་གོ་གི། ཏྲ་ཨ། དེ་ནི་ཨམ་ཤི་དག་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་ནི་ཡིད་མ་ཨི་མ་དག་ལ་དྲུག་ག་བཞི་ཡ་གཉིས་ཡ་ནི་བཞི་དེ་མེད་བབ་ནི་བི་ནི་དག་གོ་ཞེས། ད་འདི། འོ་མ་རེད་གོ། ཨམ་གྱི་དོ་མ་དག་གོ་ཞེས་མམ་མ་ཡིག་ཏུ་བསྒྱུར། ད་ནི་འདིའི་བར་འདི་གི་ཡིན་དག་གི། དེ་ས་གི་དག་ཡང་དེ་ནི་མྱོས་བྱེད་ཀྱི་སྐད་དུ་ཡང་ཆ་ཙིག་ད་འདི་མྱོས་བྱེད་ཀྱི་སྐད་དུ་མ་མདའ་ཞེས་པའི་སྟོབས། ད་ལྟ་གི་ཅིག་ཡར་ནང་ནས་སྒྲུབ་ད་མིན་ན། དེར་མ་མདའ་རང་ཡིན་ཞིང་བ་དེའི་ཨ་ཕྱིན་ཚིག་གི། དེ་རེད། དེ་ནི། ཡང་དག་བ་ཤེ་མི་ཏོ་མ་མདའ་ལི་སྒྲམ་བ་ཤེ་མ་མ་མདའ་བེ་མདའ་གང་། ཁྱེད་ལ་བལྟས་ན་མྱོས་བྱེད་ཀུན་ནས་ལེན། ངེད་ཅག་ལ་ནི་མྱོས་བྱེད་འཇིགས་པར་མཐོང་། ཡང་དེ་ནི། དང་པོ་ལ་མ་ཡིན་ནོ་ཟེར་ནས་ཚིག་གི་དང་པོ་ན་ཡོད་པའི་ཡུལ་མ་འོས་མ་སྣང་བ་དང་བཅས་པ་ནི། རྣམ་ནི་དེ་མེད་ལ་སོགས་པ་འགྱུར་བ་མ་ཡིན་ཏེ་ཟེར་ནས། དཔེར་ན་ད་འདིའི་མ་ནང་གི་གང་ན་ཡང་གོ། འོ་འདི་ནི་ཇི་ལྟར་རྒྱལ་པོ་ཁྱོད་ཀྱིས་དགྲ་བོ་རྣམས་ཀྱི་སྐད་དོད་དང་འདི་ཡང་ནང་ལྟ་བ་མི་སྐྲག་ནི་ཅན་པོ་འདི་རེད། ད་འདི་ད་ག་ཁྱོད་ཀྱི་སྐད་དོད་ཡུལ་མ་ཞེས་པའི་ལྟ་བ་བཞི། དེ་ལ་རྣམ་དབྱེ་དྲུག་གི་ཚིག་ཚིག་གི་ངེས་བྱ། དེ་ནི་གཅིག་ཉིད་ལ་དུ་མ་དོ་གོ་དེ་ཡུལ་མ་དོ་དོ་བརྗོད། དོ་དོ་བརྗོད་ཟེར་གི། དེ་ནི་ངེད་ཀྱི་ལྟ་བ་མ་མོ་བརྗོད། རྟགས་དང་རྣམ་དབྱེ་ལྷན་ཅིག་པར་ལྟ་བ་རུ་བརྗོད། ད་འདི་མ་ནང་གི་འདི་འདི་རེད་འདི། ལྟ་བ་མི་སྐྲག་ནི་ཡ་ཟེར་གོ་ནོ་འདི་གི་ཚིག་གི་དང་པོ་ཡོད་ནོ་གི། དེ་ད་ཡུལ་མ་འོས་མ་དག་ལས་དེ་ནི་དེ་ལྟ་བ་དེ་ད་འདི་བི་ཡ་མི་འགྱུར་གི་ཟེར་རྒྱུ་དེ་རེད། དེ་གི་དང་པོ་ལ་མ་ཡིན་ནོ་ཟེར་ནི་དེ་མི་འགྱུར་གི་དེ། དེ་ནི་ཡང་བདག་གི་སྐད་དོད་ད་དེ་ར་ལུས་སྲོག་གཅིག་རེད། ད་བདག་གི་སྐད་དོད་མ་མ་ཞེས་པའི་ཚིག་གྲོགས་བྱ། དེ་ཟེར་གི་ནི་དེ་ནི། ད་ཡར་ནང་གི་ལྟ་བ་ཁྱོད་ཀྱི་རེད། མ་མ་བདག་ཅག་གི་རེད། དེ་ནི་ཡ་དེ་རབ་ཏུ་འབར་བ་ལོ་ཞེས་བྱུང་བཞིན། བྱང་དེ་ཨོ་བརྗོད་དོ་ཡིན་པའི་ཕྱིར། དེ་ནི་འདྲ་དེ་ཨོ་ཞེས་བྱས་འདྲ་དེ་གི་ཕྱིར། སྐད་ཅིག་འདྲ་ཨོ་བརྗོད་དོ་ཡིན་པའི་ཕྱིར། ཨུ་ཀ་ལ་རི་མ་ལི་མ་འདི་རི་ཁྲར་ཤོག་ཞེས་འདི་གྲོགས་པ་ཨ་ཁྲ། སྒྲ་གྲགས་ཡོད་པའི་དོན་ཡིན་པའི་ཕྱིར། ཡང་འདི་དང་འདི་ལ་གྲོགས་ཞེས་དང་དེའི་གྲོགས་ཞེས། ཨོ་ཡོ་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་ཏྲ། ཡད། གང་རེད། དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་ཤིང་། དེ་སྐད་དེ་སོགས་ཀྱི་སུ་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བསྒྱུར། མཛེས་ཨུ་འོ་ཞེས་པའི་མཛེས་ཨུ་ཡིག་ཏུ་བསྒྱུར། ཀ་ལ་རི་མ་ལི་མ་འདི་རི་ཁྲར་ཤོག་ཞེས་ཡིག་ཐོག་གི་ཨ་ཏྲ། ད་གི་ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་ཡ་གྲོགས་མེད་ཨེ་ལ་ཏྲ། ཡེ། ཇི་ལྟར་ཅི་སྐད་དོ་བྱུང་། ཡང་ས་ལུ་སྡིག་པ་ལོ་ཞེས་པའི་བྱུང་ནས། བྱང་དེའི་ལོ་རྒྱུས་འབྲེལ་ཡིན་པའི་ཕྱིར། དེ་ནི་ཨུཎ་ཛ་ཊི་ལ་སོགས་པ་རྣམས་སོ་ཞེས་པའི་རྐྱེན་རུ་བྱ། རུ་བྱིན་ཚིག་གི་དེ་ནི་ཨ་བཅག་ཉ། ལྕགས་ཉེ་བར་ས་འདི་ཤ་ཏ་འོ་ཞེས་ས་འདི་ཤ་ཏ་རུ་བསྒྱུར། ཤ་ཏ་རུ་དེ་ནི་ཡང་ཅི་མ་འབའ་ཕ་རོལ་ཨོ། རེ་ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ར་ཐོག་ཏུ་དང་། དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་ཤིང་། ཀ་ལ་རི་མ་ལི་མ་འདི་རི་ཁྲར་ཤོག་ཞེས་མཛེས་གྲོགས་ཨ་ཏྲ། ཛ་ཡང་དོ་ཡིན་པའི་ཕྱིར། ཨེ་ཨོ་མཛེས་ལ་འོ་ཞེས་རྟགས་མཐའ་ཨོ་རུ་བསྒྱུར། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་བ་གྲོགས་མེད་ཨ་ལ་ཏྲ། ར་དང་ཏ་གྲོགས་མེད་ཨ་ལ་ཏྲ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། ཤ་ཏྲ་བ། དགྲ་བོ་རྣམས་འདྲེ། ཡང་རྒྱལ་བའི་སྐུ་དང་རིག་འཛིན་དགྱེས་པའི་ཚུལ་སྤྲོ་བར་བྱ། བོད་ས་ག་ནས་དེ་ནི་ཁོང་གི་ག་རེ་རེད། རྣམ་དཔྱོད་ཅིག་ཏུ་གང་ན་ཡང་གོ་དགོས་དང་། ཧ་བ་ལ་བོའི་རྣམ་དཔྱོད་ཨུ་སོག་པོ་ཟེར་ན། རྣམ་དཔྱོད་ཅིག་ཏུ་ན་མི་ག་རེ་ར་སྐྲག་ཡང་ཡང་དེ་ནི། ཨོ་དབུས་ཐོག་ག་འཇིག་གི་རྣམ་དཔྱོད་ཀྱང་ནི་ར་ཐག་ཧ་བ་ལོ་རྒྱུས་རྣམ་དཔྱོད་དབུས་ཡུལ་དུ་གྱུར། དེ་ནི་ཀ་ལ་རི་མ་ལི་མ་འདིར་ཁྲར་ཤོག་ཅིག་དབུས་ཐོག་ག་ཨ་ཏི། ཨ་ལ་ཨོ་ཟེ་ཨ་དང་ཨ་འདུས་པའི་ཨོ་ཡུལ་དུ་གྱུར། རང་བཞིན་མན་པ་ཕ་རོལ་དང་དུ་འགྲོ་གི་དབལ་སྤྲོག་མེད་ཨོ་ལ་ཏི། དེ་ནི་དེ་མ་ན། ཡང་ད་གི་ཡང་བདག་གི་སྐད་དོད་ད་ངེད་ཀྱི་ལྟ་བ་མ་མ་ཡི་བཞག་ནོ་དེར་བཞག་བཞག་ཟེར་གི། ངེད་འདི་བདག་གི་སྐད་དོད་མ་མ་ཞེས་པའི་ཚིག་ཚིག་གཙོ་བོ་ཟེར། དེ་ཟེར་གི་དེ་ནི་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞིག་ན་སྤྲོག་མེད་མ་ཐོག་ཏུ་དྲི། དེ་ཟེར་གི་དེ་ནི། ཡང་དེའི་སྐད་དོད་ཏ་ཞེས་པའི་ལྟ་བ་བཞི། ད་ལྟ་བཞག་ས་ཀ་ནི་དེ་ནི་དེ་ལ་ནང་བའི་དང་པོ་མང་ཚོགས་ཀྱི་མཛེས་བྱ། ད་ནི་འོ་དེ་ན་ད་བྱང་སྒྲུབ་ཡེ་ཡག་གི། ད་འདི་ད་ནི་རྒྱས་པ་ལའོ་ཞེས་པའི་བྱང་བྱང་དེ་ཨུ་བརྗོད་དོ་ཡིན་པའི་ཕྱིར། དེ་ནས་འདྲ་དུ་གོ་ཞེས་བྱས་ནས་འདྲ་དུ་གི་ཕྱིར། ཀ་ནི་དོན་འདི་ཨུ་བརྗོད་དོ་ཡིན་པའི་ཕྱིར། ཀ་ལ་རི་མ་ནི་མ་འདིར་ཁྲར་ཤོག་ཅིག་འདིའི་གྲོགས་ཀ་ཨ་ཏྲ། འདྲ་དྲག་ཡིན་པའི་དོན་ཡིན་པའི་ཕྱིར། དེ་ཡང་འདི་དོན་འདི་ལ་སྤྲོ་བཞིར་བཏང་སྟེ་དྲག་ཞེས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ད་སྤྲོག་མེད་ཨ་ལ་དང་། དེ་ལ་ནང་བའི་དང་པོ་མང་ཚིག་གི་མཛེས་བྱ། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་ཟེར། དེ་ནས་མཛེས་ཨའོ་ཞེས་མཛེས་ཨུ་ཡིག་ཏུ་ཟེར། དེ་ནས་ཨ་ཨ་ལ་ཨེའོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ད་སྤྲོག་མེད་ཨེ་ལ་དང་། དེ་བཞག་ཚིག་གི་དེ་ནས། གང་ན་ཡང་གི་འཛིན་མ་མ་དེ། འོ། དེའི་མར་ནང་ཡང་དེ། དེ་རྣམས་དེ་ནི་ཨ་བུ་ཡང་སྟོན་དེ་ནི་ད་ཡང་སྟོན་གྱི་ཨ་བུ་བཞག་དེ་ས་ཀ་ནི་དེ་ནི་ཡུལ་ཟི་ག་དེ་ཉིས་སྒྱུར་གྱི་ཨ་བ་དང་ཨ་བ་གཉིས་དགོས་ཡོད་ན། དེ་འདིའི་གཡུ་རིན་ད་གྲང་གྲང་བང་གི་རི་འདོད་པའི་དེ་གཡུ་རྒྱུ་ཟིག་བཤད་དོན་ནོ་ད་གི་ད་འདི་ད་གི་ཨ་ཤེས་བཞག་ཟིག་ཉིས་སྒྱུར་གྱི་ཨ་བ་དང་ཨ་བ་གཉིས་དགོས་ཡོད་ན་གཡུ་ཟེར་གོ་ནོ་ད་གི། དེ་ནི་ཆི་ཟིག་དང་གི། དེ་ནི་ཡང་ཤ་དྲི་བ་དང་ཡང་ནང་ནས་སྒྲུབ་བཞག་ད་དང་། དང་དེ་དག་ཨ་ཏི་ཟིག་ཨོ། གང་རེད་ན། ན་ཡང་ལ་ཨེ་ཡ་བ་ཞེས་པའི་ཨེ་ཡིག་ཡ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་སྤྲོག་མེད་ཡ་ཏོག་ཏུ་དང་། ཨ་ཏུ་བཞག་ཟིག་དེ་ནི་ཆི་ཟིག་དེ་གི་ཤ་བཀྲ་བ་ཡིན། ནི་ཆ་ཟེར། ད་གི་ཤ་ཏྲ་བ་ཡིན། ད་གི་ཤ་ཏྲ་བ་བཞག་བཞག་ད། ཇི་ལྟར་རྒྱལ་པོ་ཁྱོད་ཀྱིས་དགྲ་བོ་རྣམས། དེ་རྣམས་བདག་ཅག་གི་འོ་ཡང་ན། ཏ་བ་ཡེ་ཤ་ཏྲ་ཝོ་ར་ཛན་མ་མ་ཏེ། པེ་ཏི་ཤ་ཏྲ་བ་ཟེར། ཇི་ལྟར་རྒྱལ་པོ་ཁྱོད་ཀྱིས་དགྲ་བོ་རྣམས། དེ་རྣམས་བདག་ཅག་གི་ཡང་ངེས་པར་དགྲ་ཟེར། འདི་སྔོན་ན་ཉེ་བརྒྱུད་ཀྱི་ནི་ཟིག་ར་འཇོག་དགོས་ད་གང་ར། ད་ཆི་ཟིག་འདུག་ད་ཁ་ཅིག་མ་ཚང་ནི་མ་ར། དགྲ་བོ་རྣམས་ཟེར་ན་རང་བྱུང་ཟེར་ནས་ད་ནི་རྒྱས་པར་དེ་རེད། དེ་ནི་ཨ་བུ་ཡང་དོན་ཨ་ཏི་ཤིན་ཏུ། ཨོ་ད་ཨ་ཏི་ངེས་པ་གི་དོན་ན་བཞག་གི། ཨོ་དེ། ད་གི། ཨང་དེར་ཨ་ཏི་ངེས་པ་གི་དོན་ན་བཞག་ཟེར་ད་གི། ཇི་ལྟར་རྒྱལ་པོ་ཁྱོད་ཀྱིས་དགྲ་བོ་རྣམས། དེ་རྣམས་བདག་ཅག་གི་ཡང་ངེས་པར་དགྲ། དེ་ནས། དེ་གི་ངེས་པར་དགྲ། གང་ན། ཡང་ཁྱོད་ཀྱི་སྐད་དོད་ལྟ་བ་ཞེས་པའི་ལྟ་བ། ད་ཐམ་ཡང་ནང་གི་དེ་ཚིག་གི་ཐོག་མ་ཡོད་ན་ད་དེ་བས་ནི་སུ་མི་འགྱུར་གི་ཟེར་རྒྱུ་དེ་དཔེ་བརྗོད་ཡིན་དང་། དེ་ནས་གང་ན་ཡིན་ད་གོ། མ་མཚན་འགྱུར་བ་ལའོ་ཞེས་པའི་བྱང་ཟེར། མཚན་འགྱུར་བ་ལའོ་ཞེས་བྱང་ཟེར་སྤྲུལ་ལས། ཨ་མན་ཏྲ་ཨ་སི་གོ་ཞེས་བྱིན་ཨ་སི་ཟེར། ཀ་ཅིག་འདིར་ཨུ་བརྗོད་དོ་ཡིན་པའི་ཕྱིར། ཨ་སི་བཞིན་ཚིག་གི་དེ་ནི། དེ་ནི། ད་གི་མདའ་སོགས་ཀྱི་ཨུ་ཨོ་ཞེས་མིང་ཨ་ཨི་ཡིག་ཏུ་བརྗོད། དེ་ནི། ཨ་ཡིག་ཏུ་བསྒྱུར་ཟེར་ཟེར་གི། དེ་གི། འོ་འདི་ཨ་མ་འདྲ་ཨ་སི་གུ་ཏྲ་བྱིན་ན་གོ། ཨ་སི་བྱིན་ན་ཟི་མ་རེད། ཨ་མ་འདྲ་ཨ་སི་གུ་ཞེས་བྱིན་ཏྲ་བྱིན། མི་ཏྲ་རེད། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱ། མཛེས་ཤེས་དག་གི་ཤོ་ཞེས་མཛེས་ཤེས་ཡིག་ཏུ་བསྒྱུར། ཀ་ལ་རིམ་པ་ལས་མ་འདིར་ཁྲར་ཤོ་ཞེས་ཤེས་ཐོག་གི་ཨུ་ཏྲ། ཤ་ཡིག་མཛེས་ཤེས་ཡོངས་རྫོགས་བསྒྱུར་ཡས་སྟོན་པའི་ཕྱིར། ཨ་རུ་དག་ལས་ནི་མོ་ཞེས་ནམ་ཨ་ག་མ་ཧྲ། མ་ལས་དོན་བརྗོད་དོན་ཡིན་པའི་ཕྱིར། ལས་པ་དེའོ་ཞེས་སྔོན་མ་དང་བོར་བསྒྱུར། ཁ་ར་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་བསྒྱུར། རང་གཅིག་མ་འབའ་ཕུར་དང་ཐོག་སྦྱོར་གྱི་སྣ་གྲོགས་མེད་ཨུ་ལ་དྲང་། དེ་ཡི་ཚིག་གི་མི་ཏྲ་སྣུ། ཞེས་སྙན་ཏེ། ཡང་གང་གི་སྐད་དུ་བརྒྱད་དུ་ཞེས་པའི་ལྟ་བུ་ཟེར། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་ཞེས། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་ཟེར། མཛེས་ཨུ་ཨོ་ཞེས་མཛེས་ཨུ་ཡིག་ཏུ་ཟེར། ཡང་ནི་ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་ཟེར། ཡང་གཅིག་མ་འབའ་ཕུར་དང་ཐོག་སྦྱོར་ཞེས་ཡ་གྲོགས་མེད་ཨེ་ལ་དྲང་། དེ་ཡི་ཚིག་གི་དེ་ནི། ཨོ་ད་མ་རེད། མཛེས་བྱིན་འདི་ད་གང་གི་སྐད་དུ་ཡབ་བཞག་བཞག་ད་ཡང་དོན་གྲུབ་གཉིས་ཀྱི། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱིན། མཛེས་ཤེས་དག་གི་ཤོ་ཞེས་མཛེས་ཤེས་ཡིག་ཏུ་བསྒྱུར། ཤ་ཡིག་མཛེས་ཤེས་ཡོངས་རྫོགས་བསྒྱུར་ཡས་སྟོན་པའི་ཕྱིར། དེ་གི་དེ་སོགས་ཀྱི་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་བསྒྱུར། ཡ་མ་མ་ཡིན་པ་ལས་ནམ་ཨོ་ཞེས་ནམ་ཨ་ག་མ་ཧྲ། ནི་ཡོད་པ་དེའོ་ཞེས་སྔོན་མ་རུང་བར་བསྒྱུར། ཡང་གཅིག་མ་འབའ་ཕུར་དང་ཐོག་སྦྱོར་ཞེས་ན་གྲོགས་མེད་ཨུ་ལ་དྲང་། དེ་ཡི་ཚིག་གི་དེ་ནི་ག་རེད། ཡ་ནི་ཡི་དག་གི་དེ་ནི། དེ་ནས་གང་། ཨི་ཡོད་པ་ལའོ་ཞེས་པའི་བྱང་ཟེར། ད་གི་ཆོ་ག་འབྱུང་ལུང་གི། ག་རེ་ར་གི། བ་ར་མ་འདི་སྐྱེས་བུ་དང་པོའི་མང་ཚིག་གི་ཡུལ་ཞེས། དེ་ཟེར་གི་དེ་ནི། ཡང་དེ་བྱེད་པོ་ལ་ཨ་བོ་ཞེས་ཨ་འཇུག། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་རྣམ་དབྱེ་གཅིག་ཨ་ཨོ་ཞེས་ཨ་ཕྱིས། རང་སྤྱི་མིན་པ་ཕ་རོལ་དང་ཐོག་རུ་སྦྱོར་བ་གཅིག་ས་འཕྲོག་མེ་ཡ་ཐོག་ཏོ་འཕྲོག་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡིན་པར། ཡང་དག་གི་སྐད་དོད་མ་མ་ཞེས་པའི་ཚིག་གྲོགས་བཞི། ད་ཡང་ཡར་ནང་ངེས་ཀྱི་ལྟ་བ་མ་མ་ཡི་བཞག་ནས་ཀྱང་། དེ་ནས་ཡང་དེའི་སྐད་དོད་ཏ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་བྱ། དེ་སོགས་ཀྱི་སི་སོགས་ལ་ཏྲི་ཨ་འོ་ཞེས་ཏྲི་ཨ་རུ་བསྒྱུར། ཏྲི་ཨ་རུ་བསྒྱུར་ཞེས་ཟེར་གི་ནི། དེ་ནས། ཏྲ་འཇུག་ཤེས་དག་གི་ཤི་འོ་ཞེས་པའི་ལྡོག་གོ་ར། གང་ཡིན་པ་རི་མོ། མ་མ་ནི། དེ་ནས་འདི་གི་གཅིག་འདི་གི་མེད་ཀ་ག་རེ། མ་མ་སྒྲུབ་ཟིན་ཏེ་དལ་ལ་མཛེས་ཤིང་མཛེས་ཤ་རུ་བཞིན་གོང་བཞིན་བྱས་པའི་རྟགས་ནི་ཡི་དྭགས། འོ། དེ་བ་ར་ཡང་མི་ཏྲ་གི་སྐད་དོད་ཟེར་དགོས་ད་སྐབས་ཤེར་སྙིང་གི་སྐད་དོད། མི་ཏྲ་ཟེར་འདི་བ་འདི་དུ་བྱ་རྒྱུ་ལུས་རྡོ་ནི་མ་ར་རེ་དགོས། ཡ་ནི་གང་ཡོད་པ་ལོ་ལང་གི། ཡུལ་ཤ་ཨ་དང་ཨ་མྲ་སོགས་ཅན་གྱི་རྣམ་དབྱེ་བྱ། དེ་ནས་ཨ་ཡོད་ས་རྣམ་བཅད་ས་བོན་ཡིན་པ་མ་མ་སྒྲུབ་ཟིན། དེའི་བར་དེ་ཡང་ཤེར་སྙིང་གི་སྐད་དོད་མི་ཏྲ་དགོས་ད་ག་ཡང་ཡང་ནང་ནས་སྒྲུབ་བཞག་ད་དེ་ནས་ཤེར་སྙིང་གི་སྐད་དོད་མི་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་ག་རེ་དང་པོའི་མིང་ཚིག་གི་མཛེས་བྱ། མཛེས་ཤེས་དག་གི་ཤི་འོ་ཞེས་མཛེས་ཤི་ཡིག་ཏུ་བསྒྱུར། ཀ་ལར་མ་ནས་མ་འདིར་ཁྲར་ཆོ་ཞེས་ཤེས་གྲོགས་ཀྱི་ཨོ་ཁྲར། ཤ་ཡིག་མཛེས་ཤེས་ཡོངས་རྫོགས་བསྒྱུར་ཡི་ཏོ་ཡིན་པའི་ཕྱིར། ཡ་མ་མ་ཡིན་པ་ལ་ནམ་འོ་ཞེས་ནམ་ཨ་འགའ་མ་བྱ། འགའ་ནི་ཡོད་པ་དེའོ་ཞེས་སྔོན་མ་རུང་བར་བསྒྱུར། ཁ་ར་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་ཏུའང་རྟོགས་རྫོགས་ཀྱི་སྣ་སྤྲོ་མེད་ཨུ་ལ་དང་། དེ་ནི་མི་ཏྲ་སྣར། ཕྱིར་ཉིན་ནི་དང་གི་དེ་གི་དེའི་མ་ནང་ཡང་དེའི་སྐད་དོད་དད་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་བྱ། མཛེས་ཤེས་དག་གི་ཨོ་དེ་སོགས་ཀྱི་སི་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བསྒྱུར། མཛེས་ཤེས་དག་གི་ཤི་འོ་ཞེས་མཛེས་ཤི་ཡིག་ཏུ་བསྒྱུར། ཀ་ལར་མ་ནས་མ་འདི་ཁྲར་ཤོ་ཞེས་ཤེས་གྲོགས་ཀྱི་ཨོ། ཤ་ཡིག་མཛེས་ཤེས་ཡོངས་རྫོགས་བསྒྱུར་ཡི་ཏོ་ཡིན་པའི་ཕྱིར། ཡ་མ་མ་ཡིན་པ་ལས་ནམ་འོ་ཞེས་ནམ་ཨ་འགའ་མ། ནི་ཡོད་པ་དེའོ་ཞེས་སྔོན་མ་རུང་བར། ཡང་ཅིག་མིན་པ་ཕ་རོལ་ཏུའང་རྟོགས་རུ་སྦྱོར་ཞེས་སྣ་སྤྲོ་མེད་ཨུ་ལ་དང་། ཡང་འདིའི་ཀྱང་དོན་གྱི་ཨ་བུ་བཞི། དེ་ནས་ཡང་ལ་ཨུ་ཡའོ་ཞེས་ནི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་ཏུའང་རྟོགས་རུ་སྦྱོར། ཡ་དང་སྣ་སྤྲོ་མེད་ཨ་ལ་དང་། ཡང་དེ་ཞིག་གི་དེ་ནི། དང་། ཏ་བ་མི་ཏྲ་ནི། དེ་གི་ཡ་ནི། དེ་གི་ས་ཡིར་མ་མ་མི་ཏྲ་ནི། ཏ་ནི་བུ། ངེས་པར་ཁྱེད་ཀྱི་བསྙེན་བྱས་གང་ཡིན་པ་དེ་རྣམས་བདག་ཅག་གི་ཡང་བསྙེན་བྱས་སོ། དེ་ཟེར་གི་དེ་ནི། རེད་ད་གི། རིན་དུ་མཆི་མ་འཛག་པ་ལའོ་ཞེས་པའི་གཞུང་དུ། དེ་གི། དེ་གི་མཆི་མ་འཛག་པ་ལའོ། ཤི་ཏྲ་ལ་སོགས་པ་རྣམས་སོ་ཞེས་སྐྱེ་ནི་རག་བྱེད། དེ་གི་སྐད་ཅིག་འདི་རིམ་པས་ཤེས། ཡང་ཅིག་མིན་པ་ཕ་རོལ་ཏུའང་དག་པར་སྦྱོར་རོ་ཞེས། འདི་ཅི་ཟེར་ནི་རེད་གོ། ད་སྤྲོ་མེད་ར་ཐོག་ཏུ་དྲངས། རེད་ཟེར་གི་དེ་ནི། ག་ཡོན་ཏན་གི་དཔེ་དོན་འདི་བྱང་ཐིག་ཨུ་བརྗོད་དོན་འདི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། དེ་གི་རི་ཏྲ་ཏྲི་ཧོ་རེད། དེ་ནས་བི་ཤ་ར་ཏི་འཇུག་པ་ལའོ་བཞི་བྱུང་། དེ་ནས་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཨ་ཤི་ལ་ཏི་ཀ་ནི་ཁ་ཏྲི། དེ་ནས་བི་ཤི་རྣམས་ལས་ཀུན་ཨུ་ཞེས་རྐྱེན་ཀུན་བྱེད། དེ་གི་ན་དབྱངས་དོན་ཡིན་པའི་ཕྱིར། ག་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཞིག་ཤ་ཐོག་མེ་བ་ཐོག་ཏུ་དང་། དེ་ནས་བི་ཤོ་སྣ་ཚོགས། དེ་ནས་ཧ་བ་ལའོ་བཞི་རྣམ་བཅད་ཨུ་ཡིག་ཏུ། དེ་ནས་ཀ་ལ་རི་མ་ནི་མ་འདི་ཁྲར་ཤོ་ཞེས་རིའི་གྲོགས་པ་ཨ་ཁྲ། ཨོ་ལ་ཨོ་བཞི་ཨ་དང་འདུས་ཨོ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཡི་ར་དང་ཏ་གྲོགས་མེ་ཨོ་ལ་དང་། དེ་ནས་རི་ཏྲོ་བི་ཤོ། དེ་ནས་ད་སྣ་ཚོགས་ཡི་དྭགས་ཀྱི་དེ་གི་འདི་ཨི་ཤ་མཆོག་གི་དབང་ཕྱུག་ལའོ་ཞེས་པའི་བྱུང་། དབང་ཕྱུག་བཞག་ཚུལ་གྱི་དྲི་ནི། ཨི་ཤ་སོགས་ལ་བ་རའོ་ཞེས་རྐྱེན་བ་ར་ཞུ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཞིག་ཤ་གྲོགས་མེ་བ་ཐོག་ཏུ་དང་། དེ་གི། དེ་གི། ཆོས་ཟིག་ཨོ་ཀ་ལ་རི་མ་ལི་མ་འདི་ཁྲར་ཤོ་ཞེས་པའི་གྲོགས་པ་ཨ་ཁྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཞིག་བ་དང་ཤ་གྲོགས་མེ་ཨེ་ལ་དང་། དེ་ཟིག་གི་དེ་ནི། ཨ་ཨུ་སོགས་ཀྱི་དེ་མཐར། སུ་རྣམ་བཅད་བཞི་ཟིག་གི་དེ་ནི། དེ་ན་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། ཡང་ལྷའི་ཁ་དོན་འདི་དཔའ་ཞེས་པའི་རྟགས་བཞི། ད་ག་ཧ་བ་ལའོ་བཞི་རྣམ་བཅད་ཨུ་ཡིག་ཏུ་བཞི། གང་དེ་སྟབས་སྦྱོར་ཨུ་སྒོ་གི་སྒོ་དེ་ཡང་ཨུ་ཡིག་ཏུ་བཞི། དེ་ནས་ཀ་ལ་རི་མ་ནི་མ་འདི་ཁྲར་ཤོ་ཞེས་རིའི་གྲོགས་པ་ཨ་ཁྲ། ཨ་ལ་ཨོ་ཨོ་བཞི་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བཞི། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ར་གྲོགས་མེ་ཨོ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། རི་ཏྲོ་བི་ཤ་བའི་ཤོ་རོ་འདི་དཔའ། དང་འདི། དྲག་པོ་སྣ་ཚོགས་དབང་ཕྱུག་ལྷ། དེ་ཡི་ཟེར་གི་དེ་ནི་ག་རེ། དེ་གི་ཆ་ཟིག་ད་གོ་བོ་ཁ། ནང་ཆོས་ཀྱི་དཀར་མོ་སྐད་དོད་ཡིར་མ་དང་དག་སྐད་དོད་ཡིར་མ། ཆོས་ཀྱི་སྐད་དོད་ཡིར་མ་ཞེས་པའི་རྟགས། ཡིར་མ་དེ་བཞག་ཟེར་གི། དེ་ལ། འདི། རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བཞི། ཨམ་བཞི་ཟེར་གི་དེ་ནི། གང་ལས། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨ་ཨོ་ཞེས་ཏྲ་ཨ་རུ། གི་ཨམ་ལ་སུ་ཏྲ་ཨོ་ཞེས་སུ་ཏྲ་ཨ་ག་མ་ཧུ། ཏྲ་ནི་ཏོ་འགྱུར་ཏོ་ཡིན་པའི་ཕྱིར། དེ་ནི་སམ་ཨ་གང་ངོ་ཞེས་སམ་ད། ཨ་གང་དུ་བཞི། འདྲ་བའི་གི་འདུ་བ་ལ་རིང་བོ་ཞིག་ཨ་དང་ཨ་འདུས་པའི་ཨ་རིང་བོ་བཞི། དེ་གི་ཡིར་མ་གང་། མདང་རང་རེ་ཡིར་མ་གང་ཁྱེད་རྣམས་ཁྱེར། ཡང་ཡིར་མ་དང་ཡང་དེ་བཞིན་ན་ཨ་ན་མ་ན་རེ་ད་ཨམ་བཞིན་དེ་ནི། ཏྲ་ཨ་རུ་བཞིར་དེ་ནི། ཨམ་ལ་སུ་ཏྲ་བཞིན་དེ་ནི་ས་མ་ལོག་དག་གི་སམ་ཨ་གང་ཡིན་ན་འདྲ་རང་བཞག་ཟིག། དེ་གི་ཡིར་མ་གང་། ཡང་དེ་ཡི་ཟེར་གི་དེ་ངེད་ཅག་རྣམས་ཁྱེར། དེ་ནས་རིགས་ཀྱི་སྐད་དོད་ཀུ་ལ་ཞེས་པའི་རྟགས། ཀུ་ལ་ཞེས་ཟེར་གི་དེ་ལ། ག་ རེ་ར་ནི་བཞིན། འདི་མ་ཡིག་ཟིག་བལྟས་ནས་ཡང་ལྷའི་སྐད་དུ་འདས་པ་ཞེས་པའི་ལྟ་བུ་ཞིག་འདས་པ་བཞག་ཟིག་གི་ནི་དེ་ནི། ཡང་འདི་ད་ཚོགས་པའམ་ད་ཁ་སྐོང་ཡིན་ན་ར་ཆོག་གོ་ད་འདི་ལྟ་བྱེད་ན་གི། ལྟ་བྱེད་ཟིག་གི་ནི། ཚོགས་པའམ་ཁ་སྐོང་གི་ཚིག་འཕྲད་དོ། དེ་ནི་ཡང་འདི། ཡང་འདི་དེའི་སྐད་དུ་ས་ཞེས་པའི་ཡང་ལྟ་བུ་བཞག་ཚིག་གྲོགས་བཞག་ཟེར་ཞིང་། ད་ས་རྣམ་བཅད་ཆེན་པོ་བཞག་པ་བཞག་དེ་ནས་ད་གི་འདིར་ཅི་སྐད་དུ་འོས་པ་ཞེས་པའི་ཚིག་གྲོགས་བཞག་དེ་ནས་ས་ཨ་ཙ་ལ་ཡི་ལ་སྟེ་རྐང་བ་རྫོགས་པ་ལོ་རྒྱུས་རྣམ་བཅད་ཡོད། དེ་ཡི་ཟེར་གི་དེ་ནི། ཆི་ཟིག་ཡི་དྭགས་གོ། དེ་གི། འདི་རུ་ཚིག་ས་ངའི་ས་དང་ཀ་ལི་ཧ་ས་ལོ་བཞག་དེ་ནས་རྣམ་བཅད་དག་ཡེ་བཞག་ཟེར། དེ་ནས་བཛྲ་དང་ཤུ་ནྱ་བསྟན་པ་ལོ་ཞེས་པའི་བྱང་བཞག་དག་བཛྲ་འཇོག་གོ། བཛྲ་བསྟན་པའི་བྱང་བཞག་ཟེར་གི་དེ་ནི། གང་ན་ཡག་གི་དེ་ནི། གོ་ཙ་ར་སམ་ཙ་ར་བ་ཧ་ཏྲ་ཛ་བེ་ཛ། ཏྲ་མ་ཨུ་བ་ནི་གམ་ལི་ཅང་ངོ་ཅི་ནི་རྒ་སྟེར། ཀ་ལ་རིམ་པ་ནི་མ་འདི་རུ་ཁྲ་རུ་ཤོག་ཅེས་གིས་གྲོགས་པ་ཨ་ཁྲ། རྒ་ཆད་དོ་ཡིན་པའི་ཕྱིར། ཙ་ཛ་དག་གི་རྒ་འགྲོ་བ་ལ་ཀ་འགའ་དག་གོ་ཞེས་ཛ་ཡིག་འགའ་ཡིག་ཏོ་ཞེས། རང་གཅེས་མ་འབའ་ཕ་རོལ་ཏུ་ཡང་དག་པར་བཟོ་ཞེས་འགའ་དཀྲོགས་ནས་ཨ་ལ་ཟེར། མ་དང་ཨམ་ཏ་ཨུ་བ་ད་ལི་བ་ཏི་ཨན་དག་གོ་ཞེས། ཀ་རི་བ་ཏོ་ཞེས། དེ་ཨུ་ནུམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་ཡིན། དེ་ཉིད། ཨུ་རུ་དག་ལས་ནུམ་འོ་ཞེས་ནུམ་ཨ་འག་མ་ཞེས། ནུམ་མི་ཤིན་ཚིག་གི་དེ་ནི། ནི་ཨུ་པ་དེའོ་ཞེས་སྔོན་མ་རུང་ངོ་ཞེས། ཨ་ས་བ་ལ་སག་ཡོ་ཞེས་སག་ཡོ། ཡོ་དག་ཞོ་རིམ་ཐག་ཡོ་ཞེས་པའི་ཐག་ཡོ། ད་གི་བ་འག་བན། བཅོམ་ལྡན་འདས། ན་ཐར་ཉེ་བར་གདུང་བ་ལའོ་ཞེས་བྱང་ཞིང་། བྱང་དེ་རུ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་ད་ཉེ་བར་གདུང་བ་དང་དབང་ཕྱུག་དང་ཤེས་པ་རྣམས་ལའོ་ཞེས་བྱང་ཞིང་། དེ་ནས་ཨ་ཏྲ་དག་གོ་ཞེས་བྱིན་ཨ་ཞེས། དབྱངས་ཅན་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་མཐའ་དཀྲོགས་ནས་ཨ་ན་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། ན་ཐ་མགོན་པོར། དེ་ནས་སྒྲུབ་ཟིན་གྱི་ཨིར་མ་བདག་ཅག་གི་རྣམ་བཅད་ཀ་ཏོ་ཨིར་མ་གང་ཞེས་པའི་ཚིག་གྲོགས་བཞི། དེ་ནས་སན་སྔ་བར་ཨ་ལི་ཨ་ལ་ཨུ་འོ་ཟེར་རྣམ་བཅད་ཨུ་ཡིག་ཏུ་བརྗོད། ཀ་ལ་རི་མ་ལི་མ་འདི་རུ་ཁྲ་ཤོ་ཞེས་ཐིའི་གྲོགས་པ་ཨ་ཁྲ། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ། དེ་ནས་དབྱངས་ཅན་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་མཐའ་དཀྲོགས་མའི་ཨོ་ལ་དང་། ད་འདི་མར་ནང་གི་དེའི་ཨུ་བ་འདི་ཨི་ཨུ་དག་ལས་ཨུ་དོ་འཛིན་ཨ་མ་ཕྱིས་ཟིག་དེར། དེ་གི། དེ་ནས་བདག་ཅག་རྣམས་ཀྱིས་ས་ངན་ཧ་བ་ལ། དེ་ནས་ཨིར་མ་གང་། སྡིག་པའི་སྐད་དུ་པ་པ་ཞེས་པའི་ཚིག་གྲོགས་བཞི། པ་པ་བཞག་ཟེར་གི་ནི་དེ་ནི། མཉམ་པའི་སྐད་དུ་ན་ཤ་ཞེས་པའི་ཡང་ཚིག་གྲོགས། ཨོ་མ་རུ། ན་ཤ་མཉམ་པ་ལའོ་ཞེས་པའི་བྱང་བཞི། བྱང་དེ་ཡ་བརྗོད་དོན་ཡིན་པའི་ཕྱིར། དེ་ནས་བ་ཙི་ན་འདི་ཏྲ་སོགས་ལ་ཨ་ཡི་ནི་ནོ་ཞེས་བྱས་ནས་ཡོད་ཞིང་། ཡི་བ་ད་ག་ཨ་ན་ཨ་ཀ་ཏ་ཀོ་ཞེས་ཡི་ཨ་ན་རོ་ཞེས། དེ་ནས་ཡང་ཅི་མན་པ། ག་རེ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདུག་གོ་ར། ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཤ་གྲོག་མའི་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ད་འདི་རྣམ་བཅད་བཞག་གི་མི་ཡི་གྲབས་ཤིག་འདུས་རྣམ་དབྱེ་ན་མ་ནང་གི་རྟགས་ཟིག་ལོག་འཇོག་ཐལ། འདི་རྣམ་བཅད་བཞག་གི་དེ་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་དེ་གི་ཚང་བཞག་ནས་ག་རེ་དེ་ནི། དེ་དག་གཅིག་གཅིག་ཏུ་བཀོད་ན་དེ་ནི། འོ་དེ་གྲོ་ཐམས་ཅད་14་བཞག་ཟིག་ག་དེ། ད། འོ་ཡ། ད་རི་གྲོ་འབུ་ཤ་བའི་ཤོ་རོ་འདི་དབུ་ཡིར་མ་གང་དུ་ཐམས་ཅད་བཅུ། འོ་འདི་དབུ་བཞི་བཞག་ཟིག་དེ་ནི། ད་ཡིར་མ་གང་གི་ལ་འདི་བ་ད། འོ་དེ་ར་ཞིག་ས་ཨེ་བ་བན་ག་བན་ན་ཏོ་ཨིར་མ་གང་པ་པ་ན་ཤ་ན་ཟིན། དྲག་པོ་སྣ་ཚོགས་དབང་ཕྱུག་ལ། ཁྱེད་ཅག་རྣམས་ཀྱི་རིགས་ཀྱི་ལྷ། དེ་འདིར་མགོན་པོ་བཅོམ་ལྡན་འདས། བདག་ཅག་རྣམས་ཀྱི་སྡིག་པ་འཇོམས། དེ་ཡི་བདག་གི་དེ་ནས་ཡང་། དེ་ནས། ཡང་ལྷའི་སྐད་དོད་འདི་བ་ཞེས་པའི་སྟོབས། དེ་ལ་ཀུན་ཏུ་འོད་པའི་སྤྱི་གཙུག་གི་རྡོ་ཞེས། དེ་ནས་བྱང་མ་ཡིན་པའི་མཚུངས་པ་ལ་བདག་ཡོད་ཞེས་པའི་བདག་ཡོད། འདི་བ་ཅེར། དེ་ནས་ཡང་། དེ་འདི་བདག་གི་སྐད་དོད་ཡིན་མ་ཞེས་པའི་སྟོབས། དེ་ལ་ཀ་རེ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། དེ་སོགས་ཀྱིས་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་གི། ཤི་ལའོ་ཞེས་སྔོན་མ་རུང་བར་གྱུར། དེ་ནས་ཤེས་ཀྱི་ནའོ་ཞེས་པའི་ཤེས་ན་ཡིག་ཏུ་གྱུར། དེ་ནས་ཤེས་ན་གྲོགས་མེད་དུ་བསྒྱུར་བས། ཟེར་ན། ད་གྲོགས་མེད་དུ་བསྒྱུར་བཞག་ཚུལ་གྱི་དེ་ཨིར་མན། བདག་ལར། ད་སྟོང་བ་ལའོ་ཞེས་པའི་བྱུང་། དེ་ནས་ཤེས་བྱའི་བློ་གྲོས་བ་ར་མན་དེ་སྤྱི་བོའི་དབུས་མའི་སྤྱི་གཙུག་གི་ཧཱུྃ་ཞེས། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། དེ་ནས་ཨ་དང་ཨ་མདའ་ལ་སོགས་པ་མི་འཇུག་གོ་ཞེས་ཨམ་འཇུག་ཨམ་འཇུག་འཇུག་གི་དེ་ནས། དེ་ནས་སོགས་འཇུག་ཅེས་བ་ཧུ། སྐྱོང་ཞིག་རེད། དེ་གི་གང་ན་ཡོད་ཀྱང་དང་པོ་ག་རེ་ནི། ནུར། མིའི་སྐད་དོད་ནུར་ཞེས་པའི་སྟོབས་བཞི། ད་འདི་འབྱོར་ནི་རྣམ་པར་གཡོ་བའི་བྱང་ཚིག་རེད་ར། ད་འདི་དེའི་སྐད་དོད་ནི་མང་ཡིན་ནི་བཞག་བཞག་གི་དེར། མི་ཡི། ཧྲི་ཉམས་འཕྲོག་པ་ལའོ་ཞེས་པའི་བྱང་ཚིག་དེ་ནས་ཆུ་ཟིག་བདག་གོ་ག་རེ། ཉ་རྗེས་འབྲེལ་རེད་དེ་ནི། ཨུ་ཁ་ཁུ་བ་ཞེས་ཅན་ཨོ་ཞེས། ད་གི་ཡོན་ཏན་ནོ་ཞེས་ཧི་རི་ཨར་ཏོ་རྒྱུ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། ཧ་གྲོགས་མེད་ཨ་ལ་དང་། ད་ཡི་ས་ཀ་ནི་དེ་ནི་གང་ཟིག་དང་གི། དེ་ལ། འདི། བྱང་ལ་ཡོན་ཏན་བྱ་འདི་དེ་ལ་ཀུན་ཏུ་འོད་པའི་སྤྱི་གཙུག་གི་རྡོ་བྱ། རྡོ་བྱ་ཚིག་གི་དེ་ནི། ད་འདི་རྡུ་ལ་ཨོ་ཞེས་པའི་འདི་ཨོ་ཨེ་རུ་བྱ། བྱང་མ་ཡིན་པའི་མཚུངས་པ་ལ་བདག་ཡོད་ཞེས་པའི་བདག་ཡོད། དེ་ནི། ད་ནུར་ཧ་རེ། མི་ཡི་སེང་གེ། དེ་ནས་ཁྱབ་འཇུག་གི་སྐད་དུ་བིར་ནི་ཞེས་པའི་སྟོབས་བཞི། བིར་ནི་བཞི་ཟེར་གི། དེ་ནས་ཁྱབ་འཇུག་དེ་ལ་སྣང་བའི་ཀུན་ཏུ་འོད་པའི་སྤྱི་གཙུག་གི་རྡོ་བྱ། དུ་ལའོ་ཞེས་རྟག་མཐའ་ཨོ་རུ་བཞི། དེ་ནས་བྱང་མ་ཡིན་པའི་ཚོང་བ་ལ་བདག་གཡོག་ཞེས་པའི་བདག་ཡོད། དེ་ག་ཡང་བདག་གི་སྐད་དུ་ཨིར་མན་ཞེས་པའི་སྟོབས། ད་ཐམ་ཡར་ནང་ནས་སྒྲུབ་ཟིན་ཡིན་དག་གི། ཡ་ཨིར་མན་བཞག་ཟེར་གི་དེ་ནི། ད་གི། ད་གྲོང་ཞིག་གི་སྐད་དུ་རག་ཆ་རེད་ཡ། གྲོང་ཞིག་གི་སྐད་དུ་རག་ཆ་ཞེས་པའི་སྟོབས་བཞག། དེ་ཟེར་གི་ནི་དེ་ནི། ཡ། གང་ན་ཡང་གི་གོ་ག་རེད། ཨིར་མན་རག་ཆ། དེ་ནི་ཐམས་ཅད་ཀྱི་སྐད་དུ་སརྦ་ཞེས་པའི་ཡང་ཚིག་གྲོགས་བཞི། དེ་གི་དུས་ལ་འདའོ་ཞེས་རྐྱེན་འདའ་བྱེད། དེ་གི་ཆ་ཟིག་གི་བཞག་ད་གོ་ག་རེད། སརྦ་འདའ། དུས་ཀུན། ཡང་ཀུན་ཏུ་བོད་པའི་སྐད་དུ་སམ་བྷོ་འདའ་ན་ཞེས་པའི་ཚིག་གྲོགས་བཞི། དེ་ནི། དེ་གི་དམར་བའི་སྐད་དུ། དེ་བན་དེ་དམར་བ་ལའོ་ཞེས་བྱང་ཞིང་། དེ་གི། དེ་མན་དཱ་རྣམས་ལའོ་ཞེས་རྐྱེན་ཨ་བྱ། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་འཇོག་ཅིང་འདའ་གྲོགས་མེད་ཨ་ལ། བན་དེ། ཚིག་རེད། དེ་ནས་ཐོག་མའི་སྐད་དུ་ཨ་ཏི་ཞེས་པའི་ཚིག་གྲོགས་བཞི། ཨ་ཡ་ར་འདྲ་རང་བཞག་ཟེར་གི། ད་གི་ག་རེ། ད་ཐོག་མ་ནི་རྩེ་མོ་གི་སྐད་དོད་རེད། ད་ཐོག་མ། དེ་ནས་དགག་སྒྲའི་ན་སྔོན་མའི་ན་དང་ས་སྔོན་མའི་བུ་ཡོད་པ་ལའོ་ཞེས་བྱང་རེད། ཨ་བ་ཡོད་པའི་བྱང་བཞག་ཟེར་གི། དེ་ག་བར་ཏ་མ་ན་ལ་ཏི་བ་ར་མི་འདི་སྐྱེ་བ་དང་པོ་ཆི་ཟེར་གི་སྟོབས་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨ་འབྲུ་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་པའི་ཨོ་ཨོ་རུ་ཞེས། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་ཞེས། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་འཇོག་ཞོག་ག་གྲོགས་མེད་ཨ་ལ་དང་། བ་གྲོགས་མེད་ཨ་ལ་དང་། དེ་ནས་ན་སམ་བ་བ་ཏི། དེ་གི་འགྱུར་བ། དེ་ནས་དེ་མི་བམ་ནོ་སོགས་ལས་བའི་ཨ་འདི་ལ་འདི་ནི། ད་འདི་ག་རེ་ར་མ་ནང་། ད་འདི་ཀྱེ་ལྷ་མི་ཡི་སེང་གེ་བདག་སྐྱོང་ཟེར་གོ་ནོ། ད་བདག་གི་སྐད་དོད་དེ་མི་བམ་ནོ་བའི་ནི། དེ་ར་མ་རེ་ཡ་རེ་གི། ཨོ་ཀུན། དུས་ཀུན་བདག་རྣམས་སྐྱོངས་ཤིག་ཁྱབ་འཇུག་ཅེས། དེ་ལ་ད་གང་ལྟར་ནི་དེ་མི་བམ་ནོ་བའི་ནི་བཞག་ནོ་བའི་བཞག་བའི་བཞག་ཟེར་གི་ནི་དེ་ནི། ཡང་ཆེ་ནི། བའི་དེ་ནི་ཡང་འདི། ད་ཆེ་ནི་འདི། དེ་གི་ད་ཨ་འདི་ཟིག་བཞག་ཟེར། ཨ་འདི་དེ་སོག་སྒྲའི་སྐད་དོད་ཅིག་རེད་ར་ད། སོག་སྒྲའི་སྐད་དོད་ཨ་འདི་ཞེས་པའི་ཚིག་གྲོགས་བྱ། ཨ་འདི་བཞག་ཟེར་གི་ནི་དེ་ནི། དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་བྱ། མཛེས་བྱ་ཚིག་གི། དེ་ནས་ན་དང་ཨེ་ཨོ་མཛེས་ལ་ཨོ་ཞེས་རྟགས་མཐའ་ཨེ་རུ་བཞི། དེ་ཀ་ལར་མ་ལི་མ་འདིར་ཁྲར་ཤོག་ཞེས་མཛེས་གྲོགས་ཨ་ཁྲ། མཛའ་དབྱངས་དོད་ཡིན་པའི་ཕྱིར། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རུ་བཞི། ཡང་ཅིག་མན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཅིག་ཡ་གྲོགས་མེད་ཨ་ལ་དང་། མདའ་གྲོགས་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨོ་དེ་དག་གི་དེ་གི། དང་། ཡར་ནང་གི་འདི་ཨ་འདི་འདི་འདྲ་རང་ཡོད་ཙང་འདྲ་ཡི་གེ་འདུས་པ་ལ་རུང་བ་ཞིག་ཨ་དང་ཨ་འདུས་པའི་ཨ་རུང་བ་རེད། དེ་གི་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་སྦྱོར་གྱི་ནད་གྲོགས་མེད་པ་ཏོག་ཏོ་ཏོ། དེ་ནི། འདི་དབལ་སྨན་པ་ཧུ་ནུར་ཧ་རེ་བི་སྣོ། འོ་འདི་མ་ནང་གི་བི་སྣོ། འདི་ཡང་འདི་བཞག་གི་གོ་དེ། ཨེ་ཨོ་ཏག་ལི་ཨབ་ཨོ་ཤི་བི་ཨབ་ཤི། རྒྱང་རོང་བ་པི་ཏྲ་ལ་པ་ལ་ཏ་བ་ཞི་པ་ལ་ཏི་མཚམས་མ་དེ། དེ་གི་ཨེ་སྨན། རང་ཅི་སྨན་པ་ཕ་རོལ་ཏུ་ཡང་དག་སྦྱོར་གྱི་ནད་གྲོགས་མེད་ར་ཐོག་ཏོ་ཏོ། གི་ནར་ཆ་སར་བ་གར་སར་བ་འདར། དེ་གི་སམ་བོ་འདའ་ན་པ་འདའ་ཏྲེ། དེ་མཚམས་ཨ་བཞར་ཟེར། ཨ་བཞར་ར་ཀ་པ་འདའ་ཏྲེ་ཟེར་ནི་ན་སམ་སྦ་བ་ཏི་བ་ས་འདའ་ཡ། ཚིག་གི་ཐོག་མ་ཀུན་ཏུ་བོད་པ་ལ་བི་ལ་སོགས་པ་འགྱུར་བ་མ་ཡིན་ཏེ། ཀྱེ་ལྷ་མི་ཡི་སེང་གེ་བདག་སྐྱོང་ཞིག་དུས་ཀུན་བདག་རྣམས་སྐྱོང་ཞིག་ཁྱབ་འཇུག་ཅེས། དེ་ནི། ཚིག་གི་དང་བོད་ཚིག་མ་ཡིན་ན་བོད་ཚིག་དང་འབྲེལ་བ་ཡིན་ཀྱང་བི་སོགས་སུ་འགྱུར་ཏེ་ཟེར་ན་ད་རེས་འདི་ཀྱེ་ལྷ་ཟེར་ན་ད་ཚིག་གི་ཐོག་མ་བོ་དེ་བོད་པའི་དོན་ཅན་ཟེར་ནོ། དེ་གི་ད་དེ་འདི་ཨི་སྨན་དེ་ད་བི་ནི་སོགས་སུ་མ་འགྱུར་འདི་དཔེ་རེད། ཡང་ཚིག་གི་ཐོག་མ་འདི་བོད་པའི་དོན་ཅན་མིན་ན་བོད་པའི་དོན་ཅན་དང་འབྲེལ་ལྡན་ནི་ཟིག་ཡིན་ན་སུ་འགྱུར། བི་སོགས་སུ་འགྱུར་ཏེ་ཟེར་ན་པ་སྐྲོང་བ་ལ་བ་ཞེས་པའི་ཞང་བཞི། འོ། པ་སྐྲོང་བ་ལ་བ་ཞེས་པའི་ཞང་བཞི། དེ་ནས་ཤེས་བྱའི་བློ་གྲོས་བར་མི་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏུ་བྱ། བྱེད་པོ་ལ་ཨ་བོ་ཇི་ཨམ་བུ་ཀ་ར་ན་ཇི། ཨ་མདའ་ལ་སོགས་པ་ནི་འཇུག་གོ་ཇི་ཨམ་ཇི། ཨམ་ཇི་འཇུག་གོ་དེ་ནི། འདི། འདྲ་བའི་ཡི་གེ་འདུས་པ་ལ་རུང་བ་ཞིག་ཨ་དང་ཨ་འདུས་པའི་ཨ་རུང་བ་རེད། དེ་ཞིག་ཨན་ཏུ་སྐྱོང་ཞིག་ཡང་ཁྱོད་ཀྱི་སྐད་དུ་ཡིར་མེད་ཞེས་པའི་རྟགས། དེ་ལ་སྣང་བའི་དང་པོ་མིང་ཚིག་གི་མཛེས་བྱ། མཛེས་ཀྱི་ཡི་ཡམ་ར་ཡམ་ངོ་རྒྱ་རྟགས་དང་རྣམ་དབྱེ་ལྷན་ཅིག་པར་ཡི་ཡམ་དུ་རྒྱ། ཡི་ཡམ་དུ་རྒྱ་བྱ་སྟེ། ཡང་དེ་ནི། ཡང་སླར་ཡང་དེ་མེད་སོགས་ཀྱིས་ཟེར་ན་ད་འདི། ཀ་ལས་ཡིར་མེད་ཨི་མ་དག་ལས་དྲི་གབ་བྱེ་བ་གཉིས་ནི་དེ་མེད་བབ་ནོ་བི་ནི་དག་གོ་དེ། འདི་ཡི་ཡམ་དེ་རུ་བྱ། ཨོ་བི་སུ་བསྒྱུར་འཇོག་པ། ས་ར་ཏ་གི་རྣམ་བཅད་དོ་ཟེར་ས་རྣམ་བཅད་དོ་ཟེར། དེ་གི་ག་རེ་རེད། མིའི་སྐད་དུ་ན་ར་ཞེས་པའི་རྟགས། ད་ཐེངས་གི་འདི་རེད། ཚིག་འདི་ཚིག་གི་ཐོག་མ་མ་ཡིན་ན་བོད་ཚིག་དང་འབྲེལ་བ་ཡིན་ཀྱང་བི་ནི་སོགས་སུ་འགྱུར་གི་ཟེར་རྒྱུ། འདི་པན་ཏུ་ཅན་པོ་སྐྱོང་ཞིག་ཟེར་ནི་འདི་དངོས་སུ་ད་རེས་གི་འདི་བོད་པའི་ནང་བའི་མ་ཕྱི་ནི་རེད། འདི་མི་ཕྱི་འགྱུར་ར་འདི་བྱང་གི་ནང་བའི་མཐའ་ཅན་ཡིན་ནོ། ད་གི་དེ་སོ་སོ་གི་ནང་བའི་མི་ཕྱི་གི་ར་དོན་གྱིས་སྐྱོང་ཞིག་ཟེར་རྒྱུ་ན་བོད་པའི་དོན་ཅན་ཟེར་ནོ། ད་གི་ དེ་དང་འབྲེལ་དུ་ཡོད་ན་ར་བའི་འདི་དང་པོ་མིན་ན་བའི་ཡང་འགྱུར་གི་རེད། ཡིག་ན་གི་སྒྲ་དེ་དང་པོ་མིན་ན་བའི་སོ་སོ་འགྱུར་གི་ཟེར་རྒྱུ་དཔེ་བརྗོད་གཙོ་བོ་དེ་རེད་ད། དེ་ནས་ད་འདི་སང་ཧ་གི་ཅུ་སྔོན་འགྲོ་ར་སྒྲུབ་པ་ད་ལྟ་ར་ཧོང་ས་མཆེ་བ་ལོ་བཞི་བའི་བྱང་བཞི། དེ་གི་ཡི་གེ་བསྒྱུར་བ་ལ་ཨང་ངོ་བཞི་ཅན་ཨ་བཞི། དེ་ནས་ད་ཧ་ས་གཉིས་ཀའི་གོ་ས་ཡར་ནོར་མར་ནོར་ཅན། དེ་ནས་ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཧ་དང་ང་རྟོག་མེད་ཨ་ལ་དང་། སང་ཧ། དེ་ལ་ནི་སྣང་བའི་དྲུག་པའི་ཅི་ཚིག་གི་ངེས་བཞི། ངེས་ས་ཡ་བ་བཞི་ངེས་ས་ཡ་རུ་བཞི། དེ་ནས་སང་ཧ་སེ། སང་ཀེ་ཡི། ད་ག་དེ། སེམས་མི་ཁ་ཏོ་ན་ཁ་ཞེས་པའི་ཚིག་གྲོགས་ཤིག་ན་ཁ་བཞིན་ཚིག་གི་ནི་དེ་ནི། ཞོར་གྱི་ཁ་ཏོ་ལང་ག་ལ་ཞེས་པའི་ཡང་ཚིག་གྲོགས་ཤིག་ལང་ག་ལ་བཞིན་ཚིག་གི། དེ་གི་རྩེ་མོའི་སྐད་དུ་གོ་ཏི་ཞེས་པའི་ཡང་ཚིག་གྲོགས་བཞིན། གོ་ཏི་བཞིན་ཚིག་གི་དེ་ནས་གང་། དེ་ལ་སྣང་བའི་དང་པོའི་མིང་ཚིག་གི་མཛེས་བྱ། ཀ་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་སུ་མཛེས་གྲོགས་ཀྱི་ཨ་ཏི། ཨེ་ཨོ་མཛེས་ལ་ཨོ་ཞེས་རྟགས་མཐའ་ཨེ་རུ་བཞི། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རུ་བཞི། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་སྲོག་མེད་ཨ་ལ་དང་། ཨེ་ཀ་སྲོག་མེད་ཨ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེའི་ཚིག་གི་ནི་དེ་ནི་ཀོ་ཏྲ་ཡ། རྩེ་མོ། དེ་ནི་གསེར་ཅན་གྱི་སྐད་དུ་ཧི་ར་སྣ་ཡ་ཞེས་པའི་ཚིག་གྲོགས་བཞི། དེ་ནས་འགྲོ་སྐྱོང་གི་བའི་སྐད་དུ་ཀ་ཤི་བ་ཞེས་པའི་ཚིག་གྲོགས་བཞི། ཀ་ཤི་བ་ཟེར་དེ་ནི། ལྟོ་བའི་ངོས་བྲལ་བའི་སྐད་དུ་འདི། ཨུར་བག་ཆ་ཞེས་པའི་ཡང་ཚིག་གྲོགས་བཞི། ཨུར་བག་ཆ་བཞི་ཚིག་གི་དེ་ནི། དེ་ལ་སྣང་བའི་དང་པོ་ཅི་ཚིག་གི་སུ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་གི་ཀ་དྲི་ནི། འཆར་བའི་སྐད་དུ་ཆེ་ཏ་ཞེས་པའི་ཚིག་གྲོགས་བཞི། དེ་ཚིག་གི་དེ་ནི་གང་། འདི་ཁྲག་སྐད་དུ་ཨ་སར་ཀ་ཞེས་པའི་ཚིག་གྲོགས་བཞི། ཨ་སར་ཀ་ཞེས་འདམ་རྫབ་ཀྱི་སྐད་དུ་དེ། ཀར་འདམ་མ་ཞེས་པའི་ཚིག་གྲོགས་བཞི། དེ་ཚིག་གི་དེ་གི་ག་རེ། དེ་གི་མ་རུ་སྐད་དུ་འདི། ཨ་རུ་སྣ་ཞེས་པའི་ཚིག་གྲོགས་བཞི། ཨ་རུ་སྣ་བཞི་ཚིག་གི། དེ་གི་ཆི་ཟིག་ད་གོ་དེ་ལ་རྣམ་དབྱེ་དང་པོ་ཆི་ཚིག་གི་སུ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་གི་དེ་ནི། ད། པན་ཏུ་ཨུ་ཀ་རི། འདི་ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་ཏོ་བཞི། ཀ་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་ཞེས་བའི་གྲོགས་ཀྱི་ཨ་ཏི། ཨ་ལ་ཨོ་ཞེས་ཨ་དང་ཨ་འདུས་པའི་ཨོ་ཡིག་ཏོ་བཞི། རང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་སྲོག་མེད་ཨོ་ལ་དྲང་། ཨོ་ལ་དྲང་ཞེས་ཚིག་གི་དེ་ནི། གང་རེད། དེ་ག་འདི་པན་ཏུ་ཨོ་ན་ར་སང་ཧ་སེ་ན་ཁ་ལང་ག་ལ། དེ་ནས་ཀོ་ཏྲ་ཡ། ཧུ་ར་སྣེ་ཀ་ཤི་བ་དང་འདི་བ་འདི་ཡང་མཚམས་ཨུ་བཞིར་ཟེར་ར་གང་རེད། འོ་འདི་གི་དེ་ནི་ཀ་ལ་རི་མ་ལི་མ་འདིར་གྲབ་ཤོག་ཞེས་པའི་གྲོགས་ཀྱི་ཨ་ཁྲ། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་གི། དབྱངས་ཀྱི་མ་འབའ་ཕ་རོལ་དང་ཐུག་པར་བརྗོད་ཅེས་པ་གྲོགས་མེད་ཨོ་ལ་དང་། དེ་ཀ་ཤིར་བོ་བག་ཆ་ཆེ་ཏ་སིར་ཀ་ད་ཨོ་འདི་ཀ་འདི་གཉིས་སག་ཟེར་རི་དང་ཀ་སིར་ཀ། སེར་ཀ། སེར་ཀར་འདབ་མ་རུ་སྣ་འཛིན། དེ་ནི་ཅུང་ཞིག་ཆེ་ན་མི་ཡི་སེང་གེ། སེར་མིག་ཤོར་གྱི་སེར་མིག་འགྲོ་སྐྱོང་བུ། གསེར་ཅན་གྱི་ནི་ལྟོ་བའི་ངོས་བྲལ་བའི། ཁྲག་གི་འདམ་རྫབ་རེད། འདམ་རྫབ་འཆར་ཀའི་དམར་པོ་འཛིན། ཟེར་ནི་ད་འདི་ཡིན་རྒྱུ་སྔོན་གྱི་རིག་བྱེད་པའི་གཏམ་རྒྱུད་ཅིག་བཞག་བཞག་ནི་རེད། ད་འདི། ད་ཕྱི་དུ་བཤད་གི་བསྡད་ན་ད་འདི་ཅིག་མང་མང་ཅིག་བཤད་གི་འདི་ཅིག་ག་རེ་ད་ཨོ་སོ་གི་ཆུ་སུ་འདི་ཅི་ར་སྦྲམ་ཆེན་ཆེན་མོའི་ནང་འདི་ཡོད། ད་དེ་ནི་འདི་མཆན་ད་ཨ་ཁུ་བརྩོན་འགྲུས་ཚང་གི་མཆན་ན་ཡོད། ཨ་རྒྱ་ཡོངས་འཛིན་ཚང་གི་མཆན་ན་ཡང་ཡོད། ད་འདི་ཏཱ་ར་ནཱ་ཐའི་སྒྲ་ཊཱིཀ་གི་མཆན་ན་ར་ཡང་འདི་ཡོད། ད་ར་རིག་བྱེད་པའི་གཏམ་རྒྱུད་འདི་བཞག་བཞག་ནི་དེ་མི་ཟེར་རེད། དེ། དེ་ནས་ཆེ་ཟིག་དང་གུ་གུ། ཙ་ལ་སོགས་པ་རྣམས་ཀྱིས་ཀྱང་ངོ་ཟེར་ནས། ད་ཙ་ལ་སོགས་པ་སྟེ་ཙ་བ་ཨ་ཧ་ཨེ་བ་ཨུ་གམ་རྣམས་དང་སྦྱོར་བ་ལ་ཟེར་ན། ད་ཙ་སོགས་པའི་ནང་ནས་ད་མི་ཟད་པའི་སྒྲ་འདི་ཆོ་གང་རུང་ཟིག་ཏུ་ད་ཚིག་གྲོགས་ཡོད་ན་ཟེར་རྒྱུ་རེད། དེ་ཟིག་གི་ཡང་འདི། དེ་མེད་སོགས་སུ་མི་འགྱུར་གི་ཟེར་གོ། ད་གི་ཁྱོད་ཀྱི་སྐད་དོད་ཡུལ་སྨད་དང་བདག་གི་སྐད་དོད་ཡུལ་སྨད་ཞེས་པའི་ལྟའོ། ད་ཡུལ་སྨད་ཆོ་ག་ཆོག་ལ་ད་ཡུལ་སྨད་ཅི་ན་དེ་རིགས་འདི་གི་ད་ཧ་གོ། ཡུལ་སྨད་བཞག་ཟིག་གང་ན་ཡང་གོ། དེ་ལ་རྣམ་དབྱེ་དྲུག་པའི་ཅི་ཟིག་གི་ངེས་བྱ། དེ་ནས་ཏ་སོགས་ཇི་སྲིད་སོགས་ལ་ཏྲ་ཨ་ཨོ་ཞེས་ཏྲ་ཨ་རུ་ཟེར། ཨ་རུ་ཟེར་ཟིག་གི་དེ་ནས་འོ་དུ་ཀར་གཅིག་ཉིད་ལ་དུ་མ་དུ་གོ་ཟེར་ཡུལ་སྨད་དོ་དུ་ཟེར། ཏ་སོགས་ཇི་སྲིད་སོགས་ལ་ཏྲ་ཨ་ཨོ་ཞེས་ཏྲ་ཨ་རུ་ཟེར། ངེས་ཀྱི་ལྟ་བ་མ་མའོ་ཞེས་ངེས། རྟགས་དང་རྣམ་དབྱེ་ལྷན་ཅིག་པར་ལྟ་བ་རུ་བརྗོད། ལྟ་བ་རུ་བརྗོད་ཞོག་ཟེར་གི་ནི། དེ་ནས་ད་འདི། འདི་དང་དོན་གྱི་ཙ་བཞག་ད་དང་དོན་གྱི་ཙ་ཐོན་དོན་ནོ་དེ་གི་དེ་མེད་སོགས་སུ་ད་མི་འགྱུར་གི་ཟེར་རྒྱུ་དེ། དེ་ནས། ཡང་བདག་གི་སྐད་དུ་ཡང་འདིའི་མ་མ་ཤོག་ཅོ་ད། དེ་རྟགས་དང་རྣམ་དབྱེ་ལྷན་ཅིག་པར་དེ། འདིའི་ལོག་སོང་ནས་ཅན་པོ་དེ་རེད་ད། མེད་ད་ག་ནི་འདི་ངེས་ཉིད་ག་དེ་གི་དེ་ནི་ཡང་ཙ། རྐང་བའི་ཁ་སྐོང་ཙམ་ཟ་གི་ད། ཡང་འདི་ཙ་བཞག་ཟིག་ད་ཚིག་གི་ཁ་སྐོང་ཡིན་ན་གི། དེ་ནི་བྱམས་འདུས་ཀྱི་སྐད་དུ། མེ་ཏྲི་ཞེས་པའི་ཚིག་གྲོགས་བཞི། དེ་ཞིག་དེ་གི་མེ་ཏྲི་བྱམས་འདུས་ནི། ཡང་ཟླ་བའི་སྐད་དུ་ཙནྡྲ་ཞེས་པའི་ཚིག་གྲོགས་བཞི། ཙནྡྲ་བཞག་ཟིག་གི་དེ་ནི། ཆི་ཟིག་གི་ད་གོ་ག་ལི་ཀ་ཡར་ངོའི་སྐད་དུ་ལི་ཀ་ཞེས་པའི་ཡང་ཚིག་གྲོགས་བཞི། ལི་ཀ་བཞག་ཟིག་གི་དེ་ནི། ཡར་ངོ་རེད། དེ་ནི། བཞིན་གྱི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཟིག་ད་བཞིན་ནམ་ལྟར་གྱི་སྐད། དེ་གི་བྲིར་དུ་འཕེལ་བ་ལའོ་ཞེས་པའི་བྱང་བཞི། བྱང་མཐའི་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ཟིག་གི་དེ་ནི་བར་ཏ་མ་ན་ལ་བྲིས་ཨ་མ་ནི་བ་ནི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བཞི། བྱེད་པོ་ལ་ཨ་བོ་ཞེས་ཨ་བི་ཀ་ར་ན་བཞི། དེ་ནི། པ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་པའི་རི་ཨར་ཏུ་བརྗོད། དེ་ནི་ཨར་ཏུ་བརྗོད་ཀྱི་དེ་ནི་ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་བརྗོད་ཞིང་ བདག་དང་ར་སྤྲོད་མེད་ཨ་ལ་ཏྲ། དེ་ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱར་གྱི་བ་སྤྲོད་མེད་ཨ་ལ་ཏྲ། དེ་བས་ས་ཀ་ན་དེ་གི། ཡང་བར་ད་དེ། ཕེར། ད་གི་ད་ཚང་ནས་ས་ཀི་ད་བ་ཙ་མ་མ་ཙ། མེ་ཏྲི་ཙན་ཏྲ་ལི་ཁི་བ་བར་ད་དེ། ཁྱོད་དང་བདག་གི་བྱམས་འདྲིས་ནི་ཟླ་བ་ཡར་གྱི་ངོ་ལྟར་འཕེལ། ཚིག་གི་དེ་གི་ད། ད་ཚང་སོང་ཟེར་དེ་ནི། ཨ་མ་ནང་གི་མི་ཟ་པའི་ནང་ཡང་། འདི་ཡང་ད་འདི་169་གི་འོག་མ་ས་ན་ཡོད་གི། ཡང་དེ་ཚིག་གི་དེ་གི་འབྲི་ཤར་ལྟ་བ་ལ་བ་ཞེས་པའི་ཤིང་། ཤིང་དེ་ཨར་དགོ་བ་དང་བཅས་རྒྱུན་པའི་རིམ་པས་བྲིས། དེ་ཚིག་གི་དེ་ནི། དེ་རེད། ད་གི་ཏི་ལི་ན་མ་ཨ་བ་ད་ལི་ཀ་འོ་ཞེས་ཅི་ནི་ཀ་ཤ། ཀ་ལོ་ན་བ་ལི་མ་འདི་རུ་ཁྲ་ར་ཆོ་ཞེས་ཀི་ཁྲོ་ཀ་ཨ་ཏྲ། ཀ་ཡོན་ཏན་འགོག་པའི་ཏོ་ཡིན་པའི་ཚེ། ཡང་ཅི་མ་འབའ་ཕ་རོལ་དེའང་རྟོགས་པར་སྦྱོར་རོ་ཞེས་ཤ་སྤྲོག་མེད་ཨ་ལ་ཏྲ། རྡོ་ཀུ་ར་དང་འདི་ཡར་ནང་ཡིན་འདི་ཡོད་ད་ཀོ། རིགས་ཤེས་དང་ཚིག་འགྲེལ་གྱི་སྒྲ་འགའ་ཞིག་ཡོད་ཀྱང་གཞན་དུ་མི་ཟད་པའི་རྟགས་ལས་ཕ་རོལ་གྱི་སྣང་བའི་རྟེན་ཅན་གྱི་གོ། འདི་ཤར་ལྟ་བ་རེད། དེ་བས་མཉམ་པའི་སྐད་དོད་ད་སྔོན་ན་ད་འདི་ས་ཧ་ཟིག་བཞག་ན་ས་ཧ་དེ་ས་ལོག་སོང་ནི་བས་དེ་མི་ཟིག་གོ་དོ་ཀ་རེད། དེ་ནི་རྟགས་ཀྱི་དོན་ལ་དང་པོ་གཅིག་སྣང་བའི་དང་པོ་གཅིག་ཚིག་གི་སོ་ཞིག་འོ་མ། དེ་ལ་སྣང་བའི་དང་པོ་གཉིས་ཚིག་གཉིས་པའི་གཅིག་ཚིག་གི་ཨམ་ཞིག་ཨམ་ཞིག་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ས་འབྲི་ཤིང་། ཉན་པར་མཚུངས་པ། དེ་གི་གྲངས་བྱུང་བ་ལའོ་ཞེས་པའི་ཤིང་ཞིག་དེ་གི་ང་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ས་འབྲི་ལ་སོགས་པ་རྣམས་སོ་ཞེས་པའི་གྲོ་ཞེས། ཀ་ལ་རིམ་པ་ནི་མ་འདིར་ཁྲར་ཤོ་ཞེས་ཏེ་གྲོགས་ཀྱི་ཨོ་ཁྲ། བྲག་ཡང་འདི་བྲག་ཡུ་བའི་དོན་ཡིན་པའི་ཕྱིར། དེ་ཡང་འབྲི་དང་འབྲི་ལ་གྲོ་ཞེས་བྱུང་སྟེ་གྲོ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་རོ་ཇོ་ཞེས་ར་དང་ཏ་གྲོགས་མེད་ཨོ་ལ་དང་། གྲོ། སུམ་ཁྲི་དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུབ་ཞིག་ས་ལ་ལ་ཁ་རུབ་བྱས་ཏེ་ས་འོ་ཞེས་ས་ཡི་ཁ་ཡི་དོ་ཞེས། གྲོ་ཁུ། སུམ་ལ། དེ་གི་ལུང་གི་སྣ་ཚོགས་པར་བྱེད་པ་ལའོ་ཞེས་བྱུང་ཞིང་། བྱང་དུ་ཨོ་སྣུམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ཟིག་གི་དོན་ནི། དེ་རེད། དེ་ནི་ཆི་ཟིག་ཡིན་དགོས་གོ། དེ་གི་ན་མ་ཨ་བ་ད་ལི་ཀ་འོ་ཞེས་སྐྱེ་ནི་ཀ་ཞེས། ཀ་ལ་རིམ་པ་ནི་མ་འདིར་ཁྲར་ཤོ་ཞེས་ཀའི་གྲོགས་ཀྱི་ཨ་ཁྲ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནི་ཨ་འགྲོ་ལ་མིམ་འོ་ཞེས་མིམ་ཨ་འག་མ་ཞེས། མ་ནི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་ནི་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ང་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོལ་དེའང་ཐོག་རོ་ཇོ་ཞེས་འགའ་དང་ང་གྲོགས་མེད་ཨ་ལ་དང་། དེ་གི་གང་ན་ཡང་གི་ག་རེ། ལང་ཀ་སྟག་རེད། དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་མིང་ཚིག་གི་སུབ་ཞིག་སྦ་ས་མང་བོ་ཉིད་ལ་ཨེ་འོ་ཇེ་དང་ཏ་ཨེ་རུ་གི། གི་ལ་ལ་ཁ་རུ་ཅི་ཏེ་ས་འོ་ཇེ་ས་ཡི་ཁ་ཡི་ཀ་གི། ལང་ཀའི་ཁུ། རྟ་ དུག་གསུམ་ལ་ནི་ཟེར། དེ་ནས་ཕྱིར་འགྲོ་བ་ལ་འོ་བརྒྱལ་བའི་བྱང་ཆུབ། དེ་གི་ག་རེ་གི་བར་དུ་བ་འོ་བརྒྱལ་སྐྱེ་གནས་བ་ཞིག་དེ་ནས་ཡོན་ཏན་ནོ་ཤེས་རབ་ཨ་རྟག་གི། ཡང་ཅིག་དམན་པ་ཕ་རོལ་དང་ཐོག་སྦྱོར་གྱི་ར་སྤྲོག་མེད་བ་ཏོག་ཏོ་དང་། ས་སྤྲོག་མེད་ཨ་ལ་དང་། དེ་ཡི་ས་ཀ་ནི་དེ་ནི། སརྦ། དེ་ལ་འདིའི་བུད་མེད་ལ་ཨ་ལ་ཨ་འོ་ཞེས་ཨ་བྱ། སྒྲ་ཡི་གེ་འདུས་པ་ལ་རིང་བོ་ཞིག་ཨ་དང་ཨ་འདུས་པའི་ཨ་རིང་བོར་བརྗོད། དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱ། སུ་བྱ་ཚིག་གི་དེ་ནི་ན་དང་བོར་དུ་གོ་རང་། སུ་བྱ་འདི་ནི་རི་མོ་དེ་ནི། དེ་ར་མ་རེ་ཡང་དེ་ནི། སརྦ་སུ། ཐམས་ཅད་ལ། ད་ཡང་དོན་གྱི་རྩ་བྱ། ཡང་དོན་གྱི་རྩ་དེ་འདྲ་བན་ཚ་འཇིགས་པ་ལ་འོ་བརྒྱལ་བའི་བྱང་ཆུབ། དེ་གི་དྲི་ལི་ཀ་ཏོ་བཞི་ཅན་ཀ་ཏོ་བཞི། ཀ་རྒྱུ་འབྲས་རིམ་པའི་ཤེས། འོ་དེ་ནི། དེ་ཡི་སི་ཀ་ན་དེ་ནི། ག་རེ་དེ་ནི། འོ་ད་ཉེར་བསྒྱུར་གྱི་འབུ་དེ་སྔོན་ན་འཇོག་དགོས་ཟིག་དེ་ཡི་སི་ཀ་དེ་ནི། དེ་གི་ག་རེ་རེད། ཙི་ཀ་འོ་ཞེས་ཛ་ཡི་ག་ཡིག་ཏུ་བརྗོད། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ག་ཡིག་ཀ་ཡིག་ཏུ་བརྗོད། ཡང་ཅིག་དམན་པ་ཕ་རོལ་དང་ཐོག་སྦྱོར་གྱི་ཀ་སྤྲོག་མེད་ད་ཏོག་ཏུ་དྲང་། དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱ། ཀ་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བརྗོད། བག་བག་ཏུ། རྣམ་དབྱེ། དེ་ནས་བ་ཙ་དམར་བ་ལ་འོ་བརྒྱལ་བའི་བྱང་ཆུབ། དེ་ཞིག་གི་དེ་གི་ག་རེ། དེ་ནས་ཡི་ཏྲ་འོ་བརྒྱལ་སྐྱེ་གནས་ཡི་ཏྲ་བྱ། ཡི་བ་ཏ་ཀ་ཨ་ན་ཨ་ཀ་ཏོག་འོ་བརྒྱལ་ཡི་ཨ་ན་རུ་ཟེར། ཡང་ཅིག་དམན་པ་ཕ་རོལ་དང་ཐོག་སྦྱོར་གྱི་ཙ་སྤྲོག་མེད་ཨ་ལ་དང་། བ་ཙ་ན། དེ་ལ། ག་རེ་ར་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱ། བ་ས་མང་པོ་ཉིད་ལ་ཨེ་འོ་བརྒྱལ་རྟགས་མཐའ་ཨེ་རུ་བརྗོད། ཁོ་ལ་ལ་ཁ་རུ་བྱས་ཏེ་ས་འོ་བརྒྱལ་ས་ཡིག་ཁ་ཡིག་ཏུ་བརྗོད། དེ་ཡི་སི་ཀ་དེ་གི་ཆི། འདི་བ་ཙ་ནེ་ཁུ། དེར་ཡང་དོན་གྱི་རྩ་བཞི། དེ་གི། ཡང་འདི་ཐམས་ཅད་ཀྱི་སྐད་དུ་སརྦ་ཞེས་པའི་ལྟ་བུ་བཞི། དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱ། ཧ་བ་ས་མང་པོ་ཉིད་ལ་ཨེ་འོ་བརྒྱལ་རྟགས་མཐའ་ཨེ་རུ་བརྗོད། ཁོ་ལ་ལ་ཁ་རུ་བྱས་ཏེ་ས་འོ་བརྒྱལ་ས་ཡིག་ཁ་ཡིག་ཏུ་བརྗོད། སརྦའི་ཁུ། ཐམས་ཅད་ལ། དེ་ནས་ཡང་གང་གི་སྐད་དུ་ཡད་ཞེས་པའི་ལྟ་བུ་བཞི། ཡད་བཞག་ཚིག་གི་དེ་ནས་ད་དབྱེར་མེད་ཀྱི་སྐད་དུ་ན་པ་ཡེ་ཏུ་ཞེས་པའི་ཚིག་གྲོགས་བཞི། དེ་བཞིན་ཚིག་དེ་གི་ཉ་མ་ལ་ཉ་མ་ཡང་ནོ་ཞེས་ད་ཡིག་ན་ཡིག་དེ་བཞིན། ཡང་ཅིག་དམན་པ་ཕ་རོལ་དང་ཐོག་སྦྱོར་ན་སྤྲོག་མེད་ན་ཏོག་ཏུ་དྲང་། དེ་གི་འདི་ད་ཟབ་པའི་སྐད་དུ་འབི་རྡོ་གོ། ཡང་དེའི་སྐད་དུ་དད་ཞེས་པའི་ཚིག་གྲོགས་བཞི། ད་དེ་བཞག་ཚིག་གི་དེ་ནི། དེ་གི་ཟབ་པའི་སྐད་དུ་འབི་ཡ་ཞེས་པའི་ཚིག་གྲོགས་བཞི། རྡོ་གོ་རེ། འོ་འབི་ཡ་ཟབ་པ་ལ་འོ་ཞེས་པའི་བྱང་བཞི། དེ་བཞག་ཚིག་གི་དེ་ནས་དབྱངས་ལས་ཨ་འོ་ཞེས་ཨ་བྱ། དབྱངས་ཀྱི་དམན་པ་ཕ་རོལ་ཏེ་ཨུ་ཏ་བྱང་ཏེ་བརྗོད་དོན་མི་ཤེས་ཀྱི་དབྱངས་ཀྱི་དམན་པ་ཕ་རོལ་ཏེ་ཨང་ཐོག་རུ་སྦྱོར་བ་ཞིག་ཡ་སྤྲོག་མེད་ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱ། ཨ་ལི་ཨ་མོ་ཇི་ས་ཨམ་ཐོ་ཇི། ཨམ་ཤི་ཏག་ཨའོ་ཇི་ཨ་ཤི། མ་ནི་ཇི་ས་ང་རོ་ཤི། མ་ཡུ་ཇི་ས་ང་རོ་ཇི། ཨར་གི་ཧུའི་ན་ཉ་སྔོན་ཐོབ་ཇི། ན་ཨ་ཨོ་ཇི་ན་ཨ་ཡིག་ཐོབ་ཇི། དེ་ཚེ་ཀ་ཏ་ག་ཨམ་བི་ཡམ། ཉོ་དེ་ནི་ཡང་ཅི་མ་འབའ་ཕ་རོ་དེ་ཡང་དོག་རུ་སྦྱོར་ཞིང་མདའ་གྲོགས་མེད་ཨ་ལ་དྲང་། དེ་ཡི་ས་ཀ་ནི་དེ་ནི། དེ་ནི། ད་ས་འབྲི་ཤིང་། ས་འབྲི་ཤིང་དེ་ནི་གྲི་ཁུ། ལང་གི་ཁུ། དེ་གི་ལང་གི་ཁུ་རེད། སར་བ་སི། སར་བ་སི་རེད་དེ་ནི། ཅི་གི་ཙ་ཡི་དག་དེ་ནི་བུ་བག་ཏུ་ཁུ་རེད། དེ་གི་བ་ཙ་ནེ་ཁུ། ཙ་ཡི་དག་གི་དེ་ནི་ཡང་སར་བའི་ཁུ། སར་བའི་ཁུ། དེ་ནི་ཡན་ན་བེ་ཏར། ཡན་ན་བེ་ཏར། དེ་ནི་ཏན་ཏན་བེ་ཡམ། འོ་དེ་ག་རྟགས་གསུམ་ལ་ནི་མཉམ་པར་མཚུངས། སྣང་བས་ཐམས་ཅད་ལ་ཡང་ངོ་། ཚིག་རྣམས་ཐམས་ཅད་ལ་ཡང་སྟེ། དབྱེར་མེད་གང་དེ་མི་ཟད་པའོ་ཟེར། དེ་གི་ད་མི་ཟད་པའི་ནང་དུ་མ་གཏོགས་མེད་ད། དེ་ནི་ཆུ་མིག་ད་ཤིང་གི་ནང་ཞིག་འཇོག་དགོས་རྒྱུ་ར། ཤིང་གི་ནང་གི་360ཐམ་པའི་ངོ་ཡོད། འདི་མ་ནང་ང་འདིར། དེའི་སྐད་ཚིག་ན་ཨོ་ལི་འཛི་ངོ་ཚ་བ་ལོ་ཟིན་ཨ་རིག་གི། ཨོ་ལི་འཛི་ངོ་ཚ་བ་ལོ་ཞེས་བྱུང་། ཨོ་བྱ་བའི་དོན་ནི་ཨོ་བརྗོད་དོན་ཡིན་པའི་ཕྱིར། དེ་ས་གི་དྲི་ལི། དེ་ཆི་རི་དེ་ནོ། དྲི་ལི་རེ་མོ། ར་ཛ་སོགས་ལ་ཨན་ཨོ་ཞེས་ཅན་ཨན་ཞུ། ཨན་ཞུ་ཚེ་ཀ་དོ་ག་ཨན་ཞུ་དེ་ནི། གཞན་དུ་ས་མཛའ་བོ་ཞེས་པའི་ས་ཡིག་མཛའ་ཡིག་ཏུ་བརྗོད། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་མཛའ་གྲོགས་མེད་ཨ་ལ་དྲང་། དེ་ཡི་སྐད་དུ་ཡང་གང་ན་ཡང་གི། དེ་ལ་ནང་ཡི་དང་ངོ་ཅི་ཚིག་གི་སོ་བཞི། དེ་ནས་ན་ས་ཨ་མ་ཡ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཤ་ལ་ཨ་ངོ་ཞོག་དེ་ཕྱིར་ན་རུང་བའི་བརྡ་ཀ་འོ་འདི་ལྟ་ལྟ་འདི་འདི་རེད་མིན་ན་ད་ལྟ་རུང་བ་མ་རེད་དེ་ཟེར་གི། ཨན་བཤད་ནི་རེད། དེ་ནས་ན་ས་ཨ་མ་ཡ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཤ་ལ་ཨ་ངོ་ཞེས་སྔོན་མ་རུང་བར་གྱུར། ཧ་ས་ལ་སག་ཡོ་ཞེས་སོགས་ཡོད། འདི་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོད། ལན་ཛ། ངོ་ཚ་རེད། དེ་གི་སད་ཡོད་པ་ལའོ་ཞེས་པའི་བྱང་ཆུབ། དེ་གི་ཆི་ཟིག་ཡིན་ད་གོ། དྲི་ལི་ལུས་མེད་པ་ལས་འགྲོ་བའི་དོན་དུ་བྱེད་པོ་ལ་ཀ་ཏོ་ཞེས་བྱིན་ཀ་ཏ་བྱིན། ཀ་ཆ་ཏོ་ཡིན་པའི་ཕྱིར། དེ་ནས་འདི། ཁ་ས་ཡ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏོ་གི། དབྱངས་ཀྱི་མ་འབ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་ད་གྲོག་མེ་ད་ཐོག་ཏོ་དང་། དེ་བུ་ཆ་ཟིག་རེད་དེ་ནི། དེ་ནི་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། ཟ་བའི་གི་འདུ་བ་ལ་རུང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རུང་བོ་ཞེས། དེ་ནི། དེ་ལ་རྣམ་དབྱེ་དང་པོ་ཞེས་ཚིག་གི་སུ། ཨབ་ནི་སོ་ཞེས་སུ་འགྱུར། དེ་ནི། ས་ཏ། ཡོད་པར། དེ་ལ་ཁ་ཏ་འགྲོ་བ་ལས་ལྡོག་པ་ལའོ་ཞེས་བྱུང་ཟེར། དང་པོ་ཁར་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏོ་ཟེར། རྒྱུ་མཚན་མེད་ན་རྒྱུ་མཚན་ཅང་མེད་པའི་ཕྲ་ཡང་ཐར་ལོ། ད་གི་ལུས་མེད་པ་ལས་འགྲོ་བའི་དོན་དུ་བྱེད་པོ་ལ་ཀ་ཏོ་ཞེས་བྱས་ནས་ཀ་ཏ་ཟེར། ད་ཁྱད་དོ་ཡིན་པའི་ཕྱིར། དེ་ནས་མདའ་སོགས་ཀྱི་ཨུ་ཨོ་ཞེས་ཐི་ཨ་ཨུ་ཡིག་ཏོ་ཟེར། དེ་ནས་ཨ་ཨུ་རུ་བསྒྱུར། དེ་ནས་ས་ཐི་ཏུ། ཨ་གནས་པར། དེ་གི་འཛའ་འགར་གཉིད་སད་པ་ལའོ་ཞེས་པའི་བྱུང་ཟེར། གཉིད་སད་པ་ལའོ་ཞེས་བྱུང་། དེ་ནས་ཡི་ཏྲའོ་ཞེས་བྱས་ནས་ཡི་ཏྲ་ཞེས། ཡི་བ་དག་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་རུ་ཞེས། ཡོན་ཏན་ནོ་ཞེས་རུ་ཨར་ཏོ་ཞེས། དབྱངས་ཀྱི་མ་འབ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་ར་གྲོག་མེ་ཨ་ལ་དང་། ག་གྲོག་མེ་ཨ་ལ་དང་། ཁ་ར་རི་ལིམ་ཐ་མ་ཡིན་པའི་ནི་རྣའོ་ཞེས་ན་ཡིག་སྣ་ཡིག་ཏོ་ཞེས། ན་ཡིག་དེ་ལ་རྣམ་དབྱེ་དང་པོ་ཆུ་ཚོད་ཀྱི་སོ་བཞི། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཏོ་བཞི། ཨམ་ཞེས་དག་གི་ཨ་བོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་འཛའ་འགའ་ར་རྣམས། འོ་དེ་འཛའ་དུ་སྔུན་ནས་རུང་བའི་འཇོག་ས། དེ་ནས། མེར་ཚེར། དེ་གི་བྲིར་དུ་འཕེལ་བ་ལའོ་ཞེས་བྱུང་ཟེར། བྱང་དེ་ཨུ་བརྗོད་དོ་ཡིན་པའི་ཕྱིར། དེ་གི། དེ་ནས་དྲི་ལི་ཀ་ཏོ་ཞེས་བྱས་ནས་ཀ་ཏོ་ཞེས། ཀ་ཡོན་ཏན་འགོག་པའི་དོ་ཡིན་པའི་ཕྱིར། ད་དང་དེ་ཟླའོ་ཞེས་ད་ཡིག་ཟླ་ཡིག་ཏོ་ཞེས། རྒྱག་པ་ལ་མཛའ་རྣམས་སོ་ཞེས་ཟླ་ཡིག་གོང་མ་ཟླ་ཡིག་ཏོ་ཞེས། དབྱངས་ཀྱི་མ་འབ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་ཟླ་གྲོག་མེ་ཟླ་ཐོག་ཏོ་ཞེས། དྲི་དུ། གང་ན་ཡང་གོ་བོ་འཕེལ་བ། དེ་ནི་ཆེས་ཟབ་པ་ལའོ་ཞེས་བྱུང་། ཆེས་ཟབ་པ་ལའོ་ཞེས་བྱུང་ཞེས་བྱ་སྟེ་དེ་ནི་དབྱངས་ལས་ཨ་བོ་ཞེས་བྱིན་ཨ་ཞེས། དེ་ནི་ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རོ། དབྱངས་ཀྱི་མ་འབ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་ཡ་གྲོག་མེ་ཨ་ལ་དང་། ཆ་གྲོག་མེ་ཨ་ལ་དང་། ཆ་ཡ་ཟ་པར། དེ་གི་ཉག་པ་འཇིགས་པ་ལའོ་ཞེས་པའི་བྱུང་། རེད། འདི་ཉོ་རྒྱུ་འདི་རིམ་པའི་ཕྱིར། དེ་ཚིག་གི་དེ་ནི། དེ་གི་དབྱངས་ལས་ཨ་འོ་ཞེས་བྱས་ནས་ཨ་ཞེས། ཡོན་ཏན་ནོ་ཞེས་འདི། ཡ་རོ་ཞེས། དབྱངས་ཀྱི་མ་འབ་ཕ་རོལ་ཏུ། ཨེ་ཨ་ཡ་རུ་བསྒྱུར་ཟེར་གི། དབྱངས་ཀྱི་མ་འབ་ཕ་རོལ་ཏེ་ཡང་དག་པར་སྦྱོར། ཡ་གྲོག་མེ་ཨ་ལ་དང་། འབ་གྲོག་མེ་ཨ་ལ་དང་། དེ་གི་ཆུ་ཟིག་ཡི་དྭགས་ཀྱི་ཀ་རག་པ་ཡ། འཇིགས་པར། དེ་གི་མཛུ་བུ་སྲོག་འཚོ་བ་ལའོ་ཞེས་པའི་བྱུང་། བྱང་དེའི་བརྗོད་དོ་ཡིན་པའི་ཕྱིར། ཡང་དེ་གི་ན་ཏྲ་ཀི་དག་གོ་ཞེས་བྱས་ནས་ཀི་ཞེས། ཀ་ལ་རིམ་པ་གཉིས་མ་འདིར་ཁྲར་ཤོག་ཞེས། ཀའི་གྲོགས་ཀྱི་ཨུ་ཁྲ། ཀ་ཡོན་ཏན་འགོག་པའི་དོ་ཡིན་པའི་ཕྱིར། དབྱངས་ཀྱི་མ་འབ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་དབའ་གྲོག་མེ་ཨུ་ལ་དང་། དེ་གི་འདི། དེ་གི་འདི་ཕྱིར་སྒོ་ག་རེ་རེད། མཛུ་བུ་ཡི་དྭགས་ཀྱི་དེ་ནི་ཁྱད་པར་དུ་འཕགས་པ་ལ་ཏ་ར་ཏ་མ། དེ་གང་རེད། ད་འདི། འདི་ཕྱི་ལ་ད་འདི་ཏ་མ་ར་ཚིག་གྲོགས་ཅན་དུ་མ་ཏ། ཁྱད་པར་དུ་འཕགས་པ་ར་མིང་ག་རེད། ཏ་མ་ར་ཚིག་གྲོགས་དུ་བཞག། དེ་ལ་ནང་ངེ་དང་བོ་ཅི་ཟིག་གི་སུ་བཞི། ཨ་ལི་ཨ་མོ་བཞི་ས་ཨམ་ཐུ་བཞི། ཨམ་ཤི་དག་ཨ་བོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡི་རྗེས་སུ་ང་རོ་བཞི། དེ་ནི་མཛུ་བུ་ཏ་མ་རམ། འཚོ་བར། དེ་ནི་ཤིང་ཉེ་བར་ལོ་བཞི་བའི་ཤིང་བཞི། དེ་གི་ང་རྗེས་འབྲེལ་ཡིན་པའི་ཕྱིར། ཡི་ཏྲ་འོ་ཞེས་ཅན་ཡི་ཏྲ་ཞེས། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་རུ་བཞི། དེ་ནས་ཤིང་གི་འོ་ཞེས་པའི་ཨོ་ཨེ་རུ་བཞི། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རུ་བཞི། ཡང་ཅི་མ་འབའ་པ་རོ་དེའང་ཐོག་སྦྱོར་གྱི་ཡ་སྲོག་མེད་ཨ་ལ་དང་། ཡ་སྲོག་མེད་ཨ་ལ་དང་། དེ་གི་ད་ག་རེ་ཤ་ཡ་ན་ཉལ་བ་རེད། དེ་གི་དྲི་འདྲ་སེ་བ་ལོ་བཞི་བའི་ཤིང་། བདག་ཡང་རུ་ཟེར་དགོས་གི་རེད། གི་གི་ཡི་བདག་གི། ཨོ་རེད། དེ་བཞག་ཚུགས་གི། དེ་ནས་གང་ན་ཡ་གི་གོ་ག་རེ་ན། དྲི་ལི་ར་ཛ་སོགས་ལ་ཨན་ཨོ་ཞེས་ཅན་ཨན་ཞེས། ཨན་བཞིན་ཚིག་གི་ནི་དེ་ནི། རྡོ་གོ་རེ་གི་ནི། དྲི་ལི་ར་ཛ་སོགས་ལ་ཨན་ཨན་བཞིན་སུ་ཞིག་ད་ས་མ་ཡིན་ཅི་དུ་མ་ཟབ་ལ་སུ་ཞིག་འདི་མ་ཡིན་པ་ལ་མང་གི་ན་ཡོད་བཞག་ཟེར་གི། ད་འདི། ཆ་ཟིག་འདི་ཡག་ད་གོ་ག་རེད། ཨ་ནི། དེ་ནས་ཡང་ཅི་མ་འབའ་ཕ་རོ་དེའང་དག་པར་སྦྱོར་རོ་ཞེས་ཏྲ་སྲོག་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སུ་བཞི་ཚིག་གི་ན་ས་མ་ཡིན་ཅི་འདི་མ་ཡིན་པ་ལ་རུང་བ་དེ་ཁ་ལ་ངོ་བཞི་སྔོན་མ་རུང་བར་བཞི། ཤ་ས་ལ་སག་ཡི་བོ་བཞི་སག་ཡི། འདི་མ་ཡིན་པ་ལ་མང་གི་ནག་ཡི་བོ་བཞི་ནག་ཡི། དྲི་འདྲ་རྩེད་མོ། ད་ལྟ་དྲ་མིན་ཚོ་དྲི་འདྲ་ཡིན་ས་གི་ཡར་ནང་གི་དེ་འདྲ་དྲི་འདྲ་བཟོ་དགོས། ཡང་དེ་ནས་རི་རྩ་འབར་བ་ལ་བ་ཞིག་བྱུང་བཞིན། དེ་ནས་ཤིང་དེ་ཡབ་བརྗོད་དོན་ཡིན་པའི་ཕྱིར། དེ་གི་ན་ཏྲ་ཀི་དག་པོ་ཞིག་བྱིན་ཀི་ཞེས། དེ་ལ་རིམ་པ་ནས་མ་འདིར་ཁྲར་ཤོག་ཅེས་ཀིའི་གྲོགས་ཀྱི་འོད་དྲི། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་གྱི་རྩ་སྲོག་མེད་ཨུ་ལ་དང་། དེ་གི་རི་རྩི་ཨོ་དི་རེད། དེ་གི་འདི་བ་གསར་བ་ལ་བ་ཞི་བའི་བྱང་ཟེར། འདི་འབྲང་ངེས་ཀྱི་བདག་གི་ར་ཀི་གི་རེད། ད་ཡིན་རྒྱུ་འདི་བ་སྐྱ་ཡུལ་གོ་དེ་བྱང་ད་ཨུ་ཅམ་པོ་དེ་ར་ཨུ་བརྗོད་དོན་ཡིན་པའི་ཕྱིར། ཀ་ཏོ་ཞེས་བྱས་ནས་ཀ་ཏོ་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནས། གང་དུ་ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་ཞིང་བ་སྲོག་མེད་ད་ཐོག་ཏུ་དྲང་། དོ་ཟེར་གི་དེ་ནས་གང་ན་འདི་བུ་དོ། འོ་དེ་ནས་འོ་ད་ར་བ་དག་ལ་འུ་དག་ཧ་ས་ལ་འོ་ཞེས་ངོ་མ་རུང་བར་བརྗོད། འདི་བུ་དོ། འབར་བར། དེ་ནས་རི་འགྲོ་བ་ལ་འོ་ཞེས་པའི་བྱང་བཞི། དེ་གི་ད་ཨིན་འགྲེལ་གི་མདོ་རེད། ཨུ་ཁ་ཀུ་ཁ་གི་ཨར་ཧུ་རྣམས་ལས་ཐན་ཨོ་ཞེས་སྐྱེ་ནི་ཐན་ཞེས། ན་རྗེས་འབྲེལ་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་རི་ཨར་ཏོ་བརྗོད། དེ་གི་ཡང་ཅི་མ་འབའ་ཕ་རོ་དེའང་ཐོག་སྦྱོར་གྱི་ར་སྲོག་མེད་ཐ་ཐོག་ཏུ་དྲང་། ཨར་ཐ། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སུ་བཞི། ཨ་ལི་ཨ་མོ་བཞི་ས་ཨམ་ཏ་བཞི། ཨམ་ཤི་དག་ཨ་འོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡིག་རྗེས་སུ་ང་རོ་བཞི། ཨར་ཐམ། དོན་འདི་དེའི་རྗེས་སུ་ང་རོ་ཆ་ཚིག་དེ་ནས་སང་ཉིན་དབྱངས་ལ་ཨ་ཡ་འོ་ཞེས་སྔོན་མའི་འདི་དེའི་ཨ་ཡིག་ཡ་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོ་དེའང་ཐོག་སྦྱོར་གྱི་ཏ་དང་། ག་རེ་རེད་འདི་ཅི་ཟེར་འདུག་གོ། པ་སྲོག་མེད་ཨ་ལ་དང་། ཡང་དེ་ཟེར་གི་དེ་ནི། དུམ་ཚན་གཉིས་པར། དེ་ཨུ་ཡ་མཚམས་སྦྱར། ད་འདི་ཡང་ཆི་ཟེར་དགོས་ན་ད་བ་ད་གཉིས་ཀྱི་དེ་ཡ་བཏགས་དེ་ཆད་ད་གི་མེད་གི། ད་དེ་ཨ་ཡིག་ཡ་ཡིག་ག་བསྒྱུར་རྒྱུ། དེ་ནས་འབྲུ་ད་ཉ་འཛིན་པ་ལའོ་ཞེས་པའི་བྱུང་ཞིང་། ཡ་དེ་ཟེར་གི་ན། འབྲུ་ད་ཉ་འཛིན་པའི་བྱུང་། དེ་ནས་དེ་གི་ནི་ཡང་ཨིན་སོག་པོ་འདི་ཟེར་རེད། ཨ་གི་ཞབས་ཀྱུ་ཆ་ཙི་བུ་ད་ནི་ག་མི་ཟུར་ས་ཙ་ཨ་བུ་ད་ཉ་དྲི་ཤི་རྣམས་ལས་དོན་འོ་ཞེས་རྐྱེན་དོན་བྱེད། དོན་བྱེད་གི་ན་རྗེས་འབྲེལ་ཡིན་པའི་ཕྱིར། ད་དུ་བྱུང་། ཡང་དེ་གི་ཆི་ཟིག་ཡིན་ད་གོ་དེ་གི་ཤེས་འཇོག་གི། ཡང་གར་ན་གྲངས་ལ་འོ་ཞེས་པའི་བྱུང་བྱ། གྲངས་ལ་འོ་ཞེས་བྱུང་བྱ་ཟེར་གི། དེ་ནས་ཨིན་ལ་སོགས་པ་ནི་རྟག་ཏུ་འོ་ཞེས་རྐྱེན་ཨ་བྱ། ཡང་ཅི་མ་འབའ་ཕུར་བ་དང་ཐོག་བཞོག་ཅེས་སྣ་ཚོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ཨ་ལས་ཨམ་འོ་ཞེས་ས་ཨམ་དུ་བཞི། ཨམ་ཞེས་དག་ཨ་འོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། གར་རྣམས། ཚོགས་རྣམས་ཏེ། དེ་གི་གང་ན་ཡ་གོ། དེ་གི་ཡང་འདི་དེའི་སྐད་དོད་ཟེར་ན་སེམས་ཅན་ཟེར་ར་ད་འདི་དམ་བཞག་དམ་བཞག་ཟེར་གི་དེ་ནི་འདི་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱུང་བཞག་དེ་ཟེར་གི་དེ་ནི་གང་ན་ཡང་། དེ་ཨིན་ལ་སོགས་པ་ནི་རྟག་ཏུ་འོ་ཞེས་རྐྱེན་མ་བྱས། དེ་ག་ཡོན་ཏན་ནོ་ཞེས་ཀི་ར་ཨར་ཏོ་གི། ཡང་ཅི་མ་འབའ་ཕུར་བ་དང་ཐོག་བཞོག་ཅེས་ར་སྲོག་མེད་མ་ཐོག་ཏུ་དྲང་། ཀ་སྲོག་མེད་ཨ་ལ་དྲང་། དེ་ནི་དགག་སྒྲའི་ཨ་སྔོན་དུ་བཞག་དེ་གི་དེ་དེ་ལ་རྣམ་དབྱེ་དང་པོ་གཅིག་གཅིག་གི་སོ་བཞི། ཨ་ལས་ཨམ་འོ་ཞེས་ས་ཨམ་དུ་བཞི། ཨམ་ཞེས་དག་ཨ་འོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ད་འདི་ཡར་ནང་གི་དེའི་ང་རོ་དག་ཡང་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བཞི། དེ་ཟེར་གི་དེ་གི་ཆི་ཟིག་དག་དེ་ནས་དྲི་ཉ་གསལ་བར་བརྗོད་པ་ལའོ་ཞེས་པའི་བྱུང་བཞི། གང་རེད་རེད་དྲི་ཉ། རེད། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་བར་ཐ་མ་ན་ལ་ཏི་བ་ར་མི་འདི་སྐྱེ་བོ་དང་པོ་མིང་ཚིག་གི་ཨན་ཏོ་བཞི། ཨན་ཏོ་བཞི་ཚིག་ཨ་དང་། ཏྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱི་ངོ་བོ་ཞེས་དྲི་ཉ་ཨ་ཧ་རུ་བསྒྱུར། དེ་ནས་ཨན་ཏུ་ཨུ་སུ་བསྒྱུར། འདི་ལྐོག་གྱུར་གྱི་རྣམ་དབྱེ་བསྒྱུར་ནས་འདི་མིན་ན། དེ་སྐད་དེ་ནི། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཧ་སྲོག་མེད་ཨུ་ལ་དྲང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ནི་གོང་གི་ང་རོ་དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་སྲོག་མེད་ཨ་ལ་དྲང་། ད་འདི་ང་རོ་དེ་མ་ཡིག་ལོག་སྟེ། དེ་ཟེར་གི་ན་དེ་གི་ལ་ཛ་ས་ཏ་ས་ཐོ་ཏོ་ཛ་ག་ར་རྣམས་ཏྲི་དུ་ཆ་ཡ་བ་ཡ་ཛི་བུ་ཏ་མ་རམ་ཛི་ཤ་ཡ་ན་ཏྲི་འདྲ་རུ་ཙི་འདུབ་དེར་ཐམ་ད་ཏུ་འགར་རྣམས་ཏ་མ་ཀར་ན་ཀ་མ་ཧུ་ཛི། ངོ་ཚ་ཡོད་པ་གནས་པ་མེར་སྲེག་དང་འཕེལ་བ་ཟད་པ་འཇིག་པ་འཚོ་བ་ཉར་དང་རྩེད་མོ་འོད་དང་འབར་རིས་དང་བྱིངས་ཀྱི་ཚོགས་རྣམས་ལས་མེད་པར་བཤད་དོ་ཟེར། ད་འདི་ཆོ་ལྷ་ན་འདི་རེ་བྱིངས་ལས་ཀྱི་ལས་མེད་ཚོ་ནུས་ནང་ནས་ད་བྱིངས་ལས་མེད་རེད། ད་རེ་གི་འདི་ན་བྱིངས་འབྲས་བུ་གི་འདི་ཆོ་ འདིའི་ཚིག་འདི་ཆོ་ལྷན་ལྷན་ན་གྲབས་ཤིང་ལུས་མེད་དེ། དེ་ཟེར་གི་ནི་དེ་ནི། ད་གི་གང་ན་ཡོད་གི། དེ་རྣམས་ནི་གཞན་པ་རྣམས་ན་ལུས་དང་ཆོས། ངོ་མཚར་ཉིད་ནི་དེ་ནི་ད་ཡོད་པའི་སྐད་དུ་སད་ཞེས་པའི་ལྟ་བུ་ཞིག། ས་དེ་བཞག་ཚ་གི་དེ་ནི། མ་ཚ་ལའོ་ཞེས་པའི་བྱང་བཞི། ད་ཚ་འགྱུར་བ་གི་བྱང་དེ་དེ་ནི། ཏྲི་ལི་ཨ་མ་འདྲ་ཨ་སི་འོ་ཞེས་ཅི་འདྲ་བྱ། དྲ་ཟིན་ཚ་གི་དེ་ནི་ཁོང་གི་དེ། ཉ་མ་ལ་ཉ་མ་ཡང་ནོ་ཞེས་ཏ་ཡིག་ན་ཡིག་ཏུ་གི། རང་ཞེས་རྣམ་པ་ཕ་རོལ་དང་ཐོག་སྦྱོར་ཞེས་ན་གྲོགས་མེད་མ་ཐོག་ཏུ་གྲུབ། དེ་གི། གང་རེ་རེ་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་ཞེས། ཨ་ལི་ཨ་མོ་ཞེས་ས་ཨམ་ཏོ་ཞེས། ཨམ་ཞེས་དག་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། སན་མ་ཏྲམ། ཡོད་ཙམ། དེ་ནས་སྦ་ཡོད་པ་ལའོ་ཞེས་བྱུང་ཞེས། དེ་ནས་འདི་ག་ཉའོ་ཞེས་ཅི་ནི་ག་ཉ་ཞེས། ད་ག་ཉ་འཕེལ་ཏོ་ཡིན་པའི་ཕྱིར། ཀ་ལ་མ་ལི་མ་འདི་ཁྲར་ཤོག་ཅིག་གིས་དྲུག་པ་ཨ་ཁྲ། ག་ཡང་ཏོ་ཡིན་པའི་ཕྱིར། ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བ་འོ་ཞེས། བི་ཨོ་འཕེལ་བ་ཨོ་ཀི་ཁ་ཅན་ཏོ། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རོ། རང་ཅི་མ་འབའ་བ་རོ་དང་ཐོག་སྦྱོར་ཞེས་བ་གྲོགས་མེད་ཨ་ལ་དང་། བ་གྲོགས་མེད་ཨ་ལ་དང་། བ་བ། གཉིས་བོ་རེད། དེ་གི་ལང་གི་འགྲོ་བ་ལའོ་ཞེས་པའི་གཞུང་། དེ་ནི་ག་རེ་ན། ལང་གི་མི་ད་ལྟ་འདི་ང་རོ་དེ་ལ་ཇི་ལ་ནི་མམ་ཤི་ནས་ད། དེ་ནི་བྱང་ཐ་མི་འདྲེན་པའི་དོན་ཡིན་པའི་ཕྱིར། འོ་ད་དེ་དང་པོ་ནི་མམ་ཤང་ཟིན་དེའི་ཨུ་བརྗོད་དོན་ཡིན་པའི་ཕྱིར། ང་རོ་སྤྱིར་བཞག་ག་རེ། དེ་ནི་ཏྲི་ལི་མན་ད་རྣམས་ལའོ་ཞེས་ཅན་ཨ་ཞེས། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་འགའ་གྲོགས་མེད་ཨ་ལ་དང་། ཡང་དེ་ཞིག་གི་དེ་ནི། ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ང་ཡིག་ཏུ་གི། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་ང་གྲོགས་མེད་འགའ་ཐོག་ཏུ་དང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་ཞེས། དོ་ཀ་ཨམ་ཞེས། དེ་ནི་ཨམ་ཞེས་དག་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ལང་གམ། རྟགས་སུ་འགྱུར་ཏེ། དེ་ནི་ཨི་ཡོད་པ་ལའོ་ཞེས་བྱུང་ཞེས། དེ་ཡི་ས་ཀ་དེ་གི་ག་རེ་རེད། ཡོད་པ་ལའོ་ཞེས་དེ་ནི་ཆོ་ག་འབྱུང་ལང་གི་བར་མ་ནི་སྐྱེས་བུ་དང་པོ་ཆོས་ཚིག་གི་ཡ་དུ་བྱེད། བྱེད་པོ་ལ་ཨ་བོ་ཞེས་ཨ་བྱ། ཨ་མདའ་ལ་སོགས་པ་ནི་འཇུག་གོ་ཞེས་ཨམ་འཇུག། དེ་ནི། དེ་ག་ག་རེ་རེད་དེ་ལས། རྣམ་དབྱེ་ཅི་ཨ་འོ་ཞེས་པའི་ཨ་ཡོད། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་ས་གྲོགས་མེད་ཡ་ཐོག་ཏུ་དྲང་། ད་རེས་ས་ཀི་སེ་ཡ་དེ། འགྱུར་དེ། དེ་གི་བྲི་ཤ་རེག་པ་ལའོ་ཞེས་པའི་བྱང་བཞི། ད་འདི་ཤ་རབ་བཏགས་ཟེར་ན་ད་གི་མི་དགོ་གི་མགོ། འདི་ས་བ་བཏགས་ཆེན་པོ་འདིའི་མགོ་དབྱངས་རིགས་དགོ་གི་ཀི་གི་ཕྱིར་ལོ། དེ་ལས་ཀ་ཏ་འོ་ཞེས་ཅི་ནི་ཀ་ཏ་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནི། ག་རེ་ར་ད་གི། དེ་ཚ་ཤ་ཁ་ར་འཛར་ལ་སོགས་པའི་ཁ་འོ་ཞེས་ཁ་ཡི་ཁ་ཡིག་ཏོ་ཞེས། ཁ་ཏྲ་རྣམས་ཀྱི་ཁ་ཏྲོ་ཞེས་ཏ་ཡིག་ཏྲ་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་ཁ་གྲོགས་མེད་དྲ་ཐོག་ཏུ་དྲང་། དེ་ཡི་ས་ཀ་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་ཞེས། ཨ་ལི་ཨ་མོ་ཞེས་ས་ཨམ་ཏོ་ཞེས། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ཎི་ཇི་སྲིད་ང་རོ་ཞེས། མ་ཡིག་ཇི་སྲིད་ང་རོ་ཞེས། ཨ་དགག་སྒྲའི་ཨ་སྔོན་དུ་བཞག་ད་གི་ད་ཡར་ནང་སི་ཡ་ཀི་ཏ་ཡ་ཀི་ཙ་པི་ཨ་བ་ལ་ཛའོ་ཞེས་ད་ཡིག་འདའ་ཡིག་ཏུ་བཞག་ད་ཡང་ཅི་མ་འབའ་ཕ་རོ་དང་ཏོག་སྦྱོར་ཞེས་འདའ་གྲོགས་མེད་ཨ་ན་དྲག་ད་ཡི་ས་ཀི་ན་དེ་ནི། རྣམ་དབྱེ་ཨ་ཕྱི་ཡག་ནི་ར། དེ་གི་སེ་འདའ་བྲིས་བཀྲམ། འདི་ཡང་གི་གི་ཕྱིར་ལོག་ཆ་ཙག་མ་རུ་དཔར། དེ་ནི་ཡ་མི་འགོག་པ་ལའོ་ཞེས་པའི་བྱང་བཞག་བྱང་དེ་བརྗོད་དོན་ཡིན་པའི་ཕྱིར། དེ་ནི་མན་དཱ་རྣམས་ལ་འོ་ཞེས། རེད། མན་དཱ་རྣམས་ལ་འོ་ཞེས་ཨ་བྱིན། ཡང་ཅི་མ་འབའ་ཕ་རོ་དང་ཏོག་སྦྱོར་ཞེས་མ་གྲོགས་མེད་ཨ་ལ་དྲང་། ཨ་ལ་དྲང་ཆོག་ཟེར་གི་དེ་ནི། གང་ན་ཡིན་ད་གོ་ག་ནི། ཨོ་རྡོ་ཀ་ར་དེ་གྲོང་ལ་མི་ཉན་ནས་འཁར་དང་། ཨ་བཞག་ཟེར་གི་དེ་ནི། འགམ་རྣམས་ཀྱི་ཚའོ་ཞེས་མ་ཡིག་ཚ་ཡིག་ཏུ་བཞག་ཚ་ཡོ་ཞེས་པའི་ཚ་ཚ་གཉིས་བརྗོད། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ཚ་ཡིག་གོང་མ་ཙ་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོ་དང་ཏོག་སྦྱོར་གྱི་ས་དང་ཙ་གྲོགས་མེད་ཨ་ལ་དྲང་། དེ་སྐད་ཡ་ཚ། དེ་ནི་ཡང་འདྲ་ཀིར་ཉག་ཤེས་པ་ལ་བ་བཞེངས་བཞག་ད་གི་ཏི་ལི་རི་དང་ཀི། མིའུ་ལ་དགའ་ཉ་བ་ཞེས་བྱས་ནས་དགའ་ཉ་བྱ། ཉ་འཕེལ་དོན་ཡིན་པའི་ཕྱིར། ཀ་ལོར་མ་ལི་མ་འདི་ཁྲར་ཤོག་ཅེས་དགུའི་གྲོགས་ཀྱི་ཨ་དང་། དགའ་ཡང་དོན་ཡིན་པའི་ཕྱིར། ཡང་དང་ཉ་ན་འགྲོ་བ་ལ་འཕེལ་རོ་ཞེས་རུ་འཕེལ་བ་ཨར་ཏོ་གི། ཡང་ཅི་མ་འབའ་ཕ་རོ་དང་ཏོག་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། ཀ་གྲོགས་མེད་ཨ་ལ་དང་། དེ་ཡི་སྐད་དེ་ནི། དེ་ནི་ཀ་ན་ཨ་ཡ་ཨ་ཀ་རྣམས་སོ་ཞེས་བྱིན། ག་རེར་ཀ་བྱིན། ཀ་བྱིན་ཚིག་གི་དེ་ནི། དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་ཁག་བི་བྱིན། བི་བྱིན་ཚིག་གི་ནི་དེ་ནི་ཀ་ལ་རི་མ་ནི་མ་འདི། ཁྲར་ཤོག་ཤོག་བི་གྲོགས་ཀྱི་ཨོ་ཁྲ། བི་བ་ཨོ་ཞེས་བ་ཡིག་ཨ་ཡིག་ཏུ་བཞག་ཨ་ཨོ་ལ་ཨེ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨེ་ཡིག་ཏུ་བཞག་ཀ་ལ་རི་མ་ལི་མ་འདི་ཁྲར་ཤོག་ཅེས་ཀའི་གྲོགས་ཀྱི་ཨ་ཁྲ། ཨེ་དང་ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀའི་ཀ་ཅན་དུ། ཡང་ཅི་མ་འབའ་ཕ་རོ་དང་ཏོག་སྦྱོར་ཞེས་ཀ་གྲོགས་མེད་ཨེ་ལ་དྲང་། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བཞག་ད་འདི། ཡང་དེ་ཞུ་ས་གི་དེ་ནི། ད་འདི། བྱང་གི་དོན་གྱི་སྐད་དོད་ད་དོར་ཐ་ཞེས་པའི་ཚིག་གྲོགས། དེ་ཟེར་གི་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། དེ་ནི་ཆོས་ཚིག་གི་བདག་གོ། སོ་བཞི་ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ཟེར་གི་ད་དོར་ཐ། བྱང་དོན་འདི། དེ་ནི་རྐྱང་བའི་སྐད་དོད་འདི། ཀེ་བ་ལ་ཞེས་པའི་ཚིག་གྲོགས། དེ་ཟེར་གི་དེ་ནི་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ཨ་ལི་ཨ་མོ་ཞེས་ས་ཨམ་ཏ། ཨམ་ཤི་བཏགས་ཨ་འོ་ཞེས་ཨ་ཤི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཀེ་བ་ལམ། རྐྱང་བ་རེ། ཤི་ད་བཏགས་པ་ལའོ་ཞེས་པའི་བྱང་བཞི། བྱང་དེ་ཨ་བརྗོད་དོན་ཡིན་པའི་ཕྱིར། དེ་ནི་ཀ་ཏ་འོ་ཞེས་བྱིན་ཀ་ཏ་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ད་དང་དེ་ད་འོ་ཞེས་ད་ཡིག་ད་ཡིག་ཏུ་བཞག་ཛག་བ་ལ་ཛ་རྣམས་སོགས་ཀྱི་ད་ཡིག་གོང་མ་ད་ཡིག་ཏུ་བཞག་ཡང་ཅི་མ་འབའ་ཕ་རོ་དང་ཏོག་སྦྱོར་གྱི་འདའ་གྲོགས་མེད་ད་ཐོག་ཏུ་དྲང་། དེ་ཡི་ས་ཀ་ནི་དེ་ནི། ཡང་སྡེབ་སྦྱོར་གྱི་དབང་གིས། དེ་ལ་རྣམ་དབྱེ་བདུན་པའི་ཕྱི་ཚིག་གི་ངོ་བྱེད། ཀ་ལ་ར་མ་ལས་མ་འདས་ར་ཁྲ་ར་ཆོ་ཞེས་ངའི་གྲོགས་ཀྱི་ཨོ་ཁྲ། ཡང་ཡང་ལྟོ་ཡིན་པའི་ཕྱིར། ཀ་ལ་ར་མ་ལས་མ་འདས་ར་ཁྲ་ར་ཆོ་ཞེས་འདིའི་གྲོགས་ཀྱི་ཨ་ཁྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་སྟེ། ཞི་བདེ། ཏི་དཔའ་ནར། ཡང་བུ་ཡོད་པ་ལའོ་ཞེས་པའི་བྱང་། དེ་ཡི་ས་ཀ་དེ་ནི། དབྱངས་ལས་ཨ་འོ་ཞེས་ཨ་བྱ། ཡོན་ཏན་ནོ་ཞེས་བི་ཨོ་ཨོ་རུ་བྱ། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་བྱ། དབྱངས་གཅིག་མ་འབའ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་བ་སྲོག་མེད་ཨ་ལ་དྲ། བ་སྲོག་མེད་ཨ་ལ་དྲ། བ་བ། གཉིས་བོར། དེ་ནི་ཨུན་འགྲོ་བ་ལའོ་ཞེས་པའི་བྱང་བྱ། དེ་ཡི་ས་ཀ་ནི་དེ་གི། ག་རེ་དུས་དྲི་ལས་ཀ་ཏོ་ཞེས་ཅན་ཀ་ཏོ་ཞེས། ས་ཡོན་ཏན་འགོག་པའི་ཏོ་ཡིན་པའི་ཕྱིར། དེ་གི་དུས་དང་དུས་བྱང་གི་འདི། དང་ཨ་ནི་འདི་ལྟ་ནོ་ཡ་ཉི་ཏོ་ཞེས་ན་ཡོ། དེ་གི་ཀ་ཡོན་ཏན་འགོག་པའི་ཏོ་འདི། དེ་ནི་ན་ཡོ་རེ་དེ་ནི་དེ་གི་ཨུ་ཏེ་ཡོང་བ་གི། དེ་ནི། ད་ཨག་བུ་དི་ཡ་དེ་ཟེར། ད་མངོན་པར་བརྗོད་པའི་སྐབས་དུ་འདི་ཨག་བུ་བུ་ཡ་དེ་དི་ཡ་དེ་ཞེས་པའི་ཚིག་གྲོགས་བཞི། ཨག་བུ་ཨུར་དི་ཡ། འདི་ཡ་དེ་ཞེས་པའི་ཚིག་གྲོགས་བཞིན་ཚིག་མངོན་པར་བརྗོད་དེ། གོང་གི་ཨུ་ཏི་ཏི་ཨུ་ཡིག་དབྱངས་ལ་ཨུ་ཡ་ཟེར་ནི་ད་འདིའི་ཨུ་ཡིག་དེ་དབྱངས་ལ་ཨུ་ཡ་བ་ཞེས་ཨུ་ཡིག་ཡ་ཡིག་དེ་གི། དབྱངས་གཅིག་མ་འབའ་ཕ་རོལ་དེ་ཡང་ཐོག་སྦྱོར་ཡ་དང་དེ་སྲོག་མེད་ཨ་ལ་དྲ། དེ་ནི་དེ་གོང་གི་ཏི་ཨུ། ད་འདྲ་ཞེས་བྱ་གི། ད་འདི་རྩ་བའི་ཨ་བ་ལ་མཛའ་བོ་ཞེས་ད་ཡིག་འདྲ་ཡིག་བསྒྱུར་དགོས་དོ་བསྒྱུར་ར་ད་འདི་ཚིག་མཐའ་ར་མ་རེད། ད་འདི་དེ་འདི་ཡག་གི་འདི། དེ་ནི་ད་འདི་རྩ་བའི་ཨ་བ་ལ་མཛའ་བོ་ཞེས་ད་ཡིག་འདྲ་ཡིག་དོ་གི། དེ་ཡི་ས་ཀི་ནི་དེ་གི། སན་མ་ཏྲམ་སྦ་བ་ལང་འགམ་འཛིན་སེ་འདའ་བྲིས་བྲི། དེ་གི་ཚ་ཀ་ར་ཀེ། དེ་གི་ཟླ་དོར་ཐ་ཀེ་བ་ལམ་ཞི་བདེ་སྦ་བ། དེ་གི་ཨུ་འདི་སྦུ་དི་ཡ་དེ། ཡོད་ཙམ་དངོས་པོའི་རྟགས་སུ་འགྱུར། གང་ཡང་བྱེད་ཀྱི་སྣུམ་མ་རག་བྱང་དོན་རྐྱང་བ་དུ་དཔའ་ནི་དེ་ལ་དངོས་པོ་མངོན་པར་བརྗོད་ཟིན། ཅེས་ཏེ་བྱེད་ཅན་དྲུག་པོ་གང་དང་ཟེར་དང་དངོས་པོ་གི་དོན། ད་བྱེད་ཅན་དྲུག་པོའི་ནང་བའི་མེད་ནི་ཟིག་དང་དངོས་པོ་ཟེར་བ། ད་འདི་ཤུགས་གི་འདི་ཡིན་གོ་ག་རེད། འོ་ད་འདི་མ་ནང་གི་བདུན་གྱི་སྟོང་གཅིག་གི་མཇུག་ན་ཡོད་གི་དེ། ཡོན་ཏན་ཡང་དག་པ་ནི་ཞེས་སོགས་ཀྱིས་ཀྱི་ནི་ད་གང་གི་སྐད་དུ་ཡད་ཞེས་པའི་ལྟ་བུ་ཞིག་ཡད་བཞག་ཟེར་གི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། དེ་ནི་ན་ཏྲི་ཕེ་རུ། དེ་ནི་མ་ནང་ནས་སུ་ཨམ་དང་འཇུག་གོ་ཞེས་པའི་སུ་འཇུག་དེ་ནི་འདི། འདི་ཁར་ཉ་བྱེད་པ་ལའོ་ཞེས་པའི་བྱུང་བཞི། དེ་གི་ཏྲི་ལི་ཨིན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་མ་བྱེད། དེ་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་བཞི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་། ར་སྲོག་མེད་མ་གཏོགས་དོ་དྲང་། དོ་སྐར་མ། སན་སྦྱོར་ཁ་ས་ལ་ཟ་ས་རྣམས་ཀྱི་ཙ་པའོ་ཞེས་ད་ཡིག་ཏ་ཡིག་ཏོ་གི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་ད་སྲོག་མེད་ཀ་གཏོགས་དོ་དྲང་། ཡད་སྐར་མ། ཇི་ལྟར་ལུས་ཉིད། ལོ་གོ་ན་ལ་ནི། དེ་མ་མེད་ཀ་ད་ནི་མགུར་ན་བོད་པ་ལ་བ་ཞིག་བྱུང་བ། དེ་ས་ཀ་ན་དེ་ནི་ཏྲི་ལི་ན་ནམ་ཨུ་བ་ད་ལི་ཀའོ་ཞེས་བྱས་ནི་ཀ་བྱས། ཀ་ལར་མ་ལི་མ་འདི་ཁྲར་ཆོག་ཅིག་ཀི་གྲོགས་ཨ་ཁྲ། ཀ་ཡོན་ཏན་འགོག་པའི་ཏོ་ཡོན་པའི་སུ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་སྣ་སྲོག་མེད་ཨ་ལ་དྲང་། ཨ་ལ་དྲང་ཟེར་གི་དེ་ནི་གང་རེད། མགུར་ན། ཡོན་ཏན་ཏེ། དེ་ནས་ཉེ་བརྒྱུད་སམ་སྔོན་མའི་ཡིད་འཛིན་སྦྱོར་བ་ལའོ་ཞེས་པའི་བྱུང་བཞི། བྱང་མཐའི་ཨར་རྒྱུད་འགྲེལ་ཡིན་པའི་ཕྱིར། དེ་ཞིག་དེ་ནི་ག་རེ། དེ་ནི་ངེའུ་ལ་ག་ཉའོ་ཞེས་བྱས་ནས་ག་ཉ་ཞེས། ཉ་འཕེལ་གཏོང་ཡིན་པའི་ཕྱིར། ཀ་ལར་མ་ནི་མ་འདི་ཁྲར་ཆོག་ཅིག་གིས་གྲོགས་ཨ་ཁྲ། ག་ཁྱད་དོན་ཡིན་པའི་ཕྱིར། དེ་གི་ཡོན་ཏན་ནོ་ཞེས་འདི། ད་ཡི་ཨོ་ཨོ་རུ་བཞི། འཕེལ་བ་མ་བྱས་ཟིན་འཕེལ་ཆུང་ཡོན་ཏན་འདི་ཡག་དེ་ནི་ག་ཙ་ཛ་དག་ག་འགྲོ་བ་ལ་ཁ་འགའ་དག་གོ་ཞེས་ཛ་ཡིག་ག་ཡིག་ཏོ་བཞི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ག་སྲོག་མེད་ཨ་ལ་དྲང་། དེ་ནི། དེ་ལ་རྣམ་དབྱེ་ལྔ་པའི་ཕྱི་ཚིག་གི་ང་སུ་བཞི། དེ་གི། ང་སུ་ཨ་ཨོ་ཞེས་ང་སུ་ཨ་ཏོ་བཞི། འདྲ་བའི་ཀུན་འདུས་པ་ལ་རིང་བོ་ཞེས་གི་ཨ་འདྲ་རང་བྱེད། དེ་ས་ཀ་དེ་ནི་སམ་ཡོན་གད། ཡང་དག་པར་ནི་བདེན་པ་ཡི། དེ་ནི། ཡང་འདི་ཀིར་ཉ་བྱེད་པ་ལའོ་ཞེས་བྱུང་། དེ་གི་ཏྲི་ལི་དོན་དག་གོ་ཞེས་པའི་རྐྱེན་ཏྲི་ཞེས། དེ་གི་ཏྲི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་བཞི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྲོག་མེད་ཏ་གཏོགས་དོ་དྲང་། ཀ་སྲོག་མེད་ཨ་ལ་དྲང་། ཀ་རུ་ཏྲི། དེ་ནི་ངེའུའི་དོན་ལ་ཏ་ཏོ་ཡན་ཨོ་ཞེས་པའི་རྐྱེན་ཏ་བྱེད། ཨོ། ཏོ་ཞེས་ཚིག་གི་ནི་དེ་ནི། དེ་ལ་རྣམ་དབྱེ་གསུམ་པའི་ཕྱི་ཚིག་གི་ཏྲ་བྱེད། ཏྲ་ཨ་ན་འོ་ཞེས་པའི་ཏྲ་ཨ་ན་རོ་བཞི། ཀ་ལར་མ་ལི་མ་འདིར་ཁྲར་ཆོག་ཅེས་པའི་གྲོགས་ཀ་ཨ་ཏྲ། ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏོ་བཞི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་དང་ཏ་སྲོག་མེད་ཨེ་ལ་དྲང་། དེ་གི་ག་རེ། ཨེ་ལ་དྲང་ཟེར་གི་ནི། འདི་ཡང་ནང་གི་འདི་ཆི་ཟིག་ཡིན་ད་གོ། སམ་ཡོན་གད་ཀར་ཏྲི། ཀ་ཏྲི་ལྟ་བུའི་ནི། འདི་ཀ་ཏྲི་གི་བར་ད་འདི་ཡང་ཆི་ཟིག་བུ་ད་རབ་དང་འབྲིང་ངེས་ཅན་ཡོད་ཀ་རེད། བ་ཟིག་ཡིན་ན་མི་ཤེས་གི་ར། ད་ལྟ་མི་དགོས་གི། ཀ་ཏྲི་ལྟ་བུའི་ན་ཡི་ཟེར་གི་འདུག་ད་གི་དེར། དེ་ནས་ ད་འདི་བྱེད་པ་པོ་ལ་ཡང་ངོ་བོ་གི་དོན་ཡང་སྟེ། འོ་མ་རེད། ལྟ་བུའི་ན་བཞག་དེ་ནས་བྱེད་པ་པོ་ལ་ཡང་སྟེ་ཡིན་ན་གི། ད་འདི་སྐད་དོད་སྒྲ་འདི་གཉིས་ཀ་ཇི་བཞིན་ཟིག་གི་ངོ་འཕྲོད་རྒྱུ་ཟིག་མིན། ད་འདི་དོན་བསྒྱུར་བཞག་ནི་ཟིག་ག་དེ་མི་བཞིན་ཚོད་འདྲེ་དེ་གི་སྒྲ་བསྒྱུར་མིན་ནོ་གི། དེ་ནས། དེ་གི་རྣམ་པར་འདོད་པའི་སྐད་དོད་བུ། འབུ་བག་ཕྱེ་སྟེ་ཞེས་པའི་ཚིག་གྲོགས་བྱས། དེ་ག་རྣམ་པར་འདོད། གང་རེད་ཡ་མ་ནང་ནས་ཆི་ཟིག་ཟིག་ཡ་མི་རེད། ཡང་འདི་བྱས་པའི་སྐད་དོད་ས་ཞེས་པའི་ཚིག་གྲོགས་རྟགས་བཞག་དེ་ནས་ཡང་གང་རེད། ཡང་ད་འདི་ཁིར་ཉ་བྱེད་པའི་བྱང་བཞག་ནི་འདུག་གོ་རེད། ད་འདི་བཞག་ག་འདི་ཁིར་བྱང་སྒྲུབ་བྱང་མ་ཡི་ག་ནི་ས་བྱས་པ་རེད། སྐར་མ་བྲི་དེ་ད་ལྟ་ཡར་ནང་བྱང་སྒྲུབ་ཡི་ག་ད་ནི་ད་ལྟ་ཚིག་གྲོགས་བཞག་བཞག་སྐར་མ་སྐར་བྲི་དེ་སྐར་བྲི་ཞེས་པའི་རྟགས། རེད། ཚིག་གྲོགས་བཞག་ སྐར་བྲི་བཞག་ཟེར་གི་དེའི་རྟགས་ཡང་། ད་བ་ཟུར་སྐུ་ཅན་ནས་ཅིག་ག་གི་ར་ད་མི་དགོས་གི་དེའི་ར་ཏ་བཏགས་གི་འདི་ཡང་རབ་བཏགས་ཟེར་གི། འོ་རབ་བཏགས་ཆ་ཙིག་རབ་བཏགས་དགོས་གི་དེ། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གི་སོ་བཞི། སི་ཨ་འོ་ཞེས་པའི་ས་ཨ་རོ་བཞི། དེ་ནས་དེ་ཡང་འབྲུ་དང་འབྲུ་ལ་གྲོགས་བཞི་སྟེང་དེའི་གྲུ་བཞི། ཡང་སྐྱེས་མ་འབའ་ཕ་རོ་དང་རྟོག་སྦྱོར་གྱི་ད་དང་ར་གྲོགས་མེད་ཨ་ལ་དང་། ས་སྐར་མ་སྐར་ད། འདིའི་བར་གྱི་ཡང་སྐབས་ཕྱི་མ་འོ་ཆ་ཙིག་དེ། བྱེད་པོར་བྱས་པའི་ལས་ཟུར། དེ་ནས་བྱེད་པའི་འཇུག་པར་གདམས་པ་གི་སྐད་དོད་ཀྲི་ཡ་མ་རྣམས་ཏུ་ཞེས་པའི་ཚིག་གྲོགས། དེ་ཟེར་མཁན་དེ་གི་ཆི་ཟིག་ཡག་གི། མ་ནང་ནི། འོ་ད་ཡར་ནང་གི་རྐང་བ་གཉིས་པ་སོང་བས་ད་གི་ཁྱོད་ནང་མི་ཆག་གི་འདུག་ཡར་ནང་གི་འདིར་ཡད་སྐར་མ་མགུར་ན་སོ་ཡ་འགད། ཀ་ཏྲི་ལྟ་བུའི་ན་འབུ་བག་ཕྱེ་སྟེ་ས། སྐར་མ་སྐར་ད་ཟེར་གི་ནི་ད་འདི། ཡོན་ཏན་ཡང་དག་པར་འདི་ལྡན་པ་ཡི་ཇི་ལྟར་ལས་ཉིད་བྱེད་པ་པོ་ཡང་སྟེ་ཟེར་གོ་ནི་དེ་སྐད་དོད་རེད། དེ་གི་བྱེད་པོར་བྱས་པའི་ལས་སུ་རྣམ་པར་འདོད་ཟེར་གྱི་འདུག་གི། ད་ལྟ་གསུང་བ་གི་དེ་རེད། བྱེད་པོར་བྱས་པའི་ལས་སུ་རྣམ་པར་འདོད། སྐར་མ་སྐར་ད། ཨ་རེད། འོ་དེ་ཟེར་གི། དེ་ཡང་མཆོད་པ་སོང་ཟེར་ད་རྐང་བ་གཉིས་མ་མི་ཆག་དེ་ཟེར་གི་དེ་ནི་གང་ཡིན་ད་གོ། ད་ཀྲི་ཡ་མ་ནན་དུ་བྱེད་པའི་འཇུག་པར་གདམས་པ་སྟེ། ཡང་ལས་གང་གི་སྐད་དོད་ཡད་དེ་སྐར་མ་ཞེས་པའི་ཚིག་གྲོགས་བཞི། ཡད་དེ་སྐར་མ་ཞེས་པའི་ཚིག་གྲོགས་བཞི་འཇོག་ད་དེ་ནི། དེ་གི་འདི་རང་གི་སྟོབས་ཤུགས་ཀྱི་སྐད་དོད་སོ་ཡ་མེད་པ་ཞེས་པའི་ཚིག་གྲོགས་བཞི། གང་ལ་ཡང་གི་སྐད་དོད་མེད་ཟེར་ན་ད་འདི་ནང་མ་ནང་འདི་རེད། རང་གི་སྟོབས་ཤུགས་ཅན་ནི་གང་ལ་ཡང་ཟེར་གོ་ནོ་དེ་གང་ལ་ཟེར་ན་ཡང་རེད། དེ་སྐད་དོད་འདི་ནང་མེད་གི། ང་དེ་གི་དེ་ནི། དེ་ཟེར་གི་ནི་དེ་ནི་ག་རེད། ཡང་ཉེས་བརྒྱར་བཀྲ་སྔོན་མའི་ཁུར་དུ་གཏམ་ཆོས་ལ་བལྟས་བཀྲ་ཤིས་པ་ལོ་ཞེས་བྱུང་ཞིང་། དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། དེ་གི་ག་རེ་རེད། དེ་ཟེར་གི་ནི་དེ་ནི། དྲི་ལས་བྱེད་པ་པོ་ལ་ཀ་ཏུ་འོ་ཞེས་བྱིན་ཀ་ཏུ་ཟེར། དེ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནི་བྱང་དེ་བརྗོད་དོན་ཡིན་པའི་ཕྱིར། ད་དང་དེ་དག་ཞེས་ད་ཡིག་ད་ཡིག་ཏུ་བསྒྱུར། འཛག་པ་ལ་འཛག་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲངས། སིདྡྷི། དེ་ནས་དེ་ཡང་མ་ནང་ཚིག་གྲོགས་ཨ་ཏུ་སྦྱར་ཟེར་གི། དེ་ནས་དབྱངས་ལ་ཨུ་ཡའོ་ཞེས་པའི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་ལྡན་ད་གྲོགས་མེད་ཨ་ལ་དྲངས། དེ་ཟེར་གི། ཡང་དེ་གི་ཆི་ཟིག་དང་གི། པྲ་སིདྡྷི་ཏུ། དེ་ཉིད་རབ་ཏུ་གྲུབ་པར་བྱེད་པ་ནི། ང་ད་གིན་ཚོགས་གོ་ག་ལས་དང་འདི། ཀྲི་ཡ་མ་རྣམས་དུ་ཡ་དེ་ཀརྨ་ཟེར་ན་འདི་ཀི་ཡང་མགོ་དེའི་དར་གུར་དུ་ཁྱེར་སོང་ཟེར། ཡ་དེ་ཀརྨ་སོ་ཡ་མེ་བ་པྲ་སིདྡྷི་ཏུ། དེ་སྐད་དེ་ནི་ག་རེ་རེད། ལས་གང་བྱེད་པའི་འཇུག་པར་ལྡན་པ་དེ་རང་གི་སྟོབས་ཤུགས་ཅན་ནི་གང་ལ་ཡང་། དེ་ཉིད་རབ་ཏུ་གྲུབ་པར་བྱེད་པ་སྟེ། ཟེར་གོ་ནོ་དེའི་སྐད་དོད་འདུག་གི། དེ་ནི་ཆ་ཟིག་རེད། ཡང་ཉེ་བརྒྱུད་སེམས་སྔོན་མའི་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་བཞིན། དེ་བཞག་ཟེར་གི། དབྱངས་ལས་ཨ་འོ་ཞེས་ཨ་བྱ། ཡོན་ཏན་ནོ་ཞེས་ར་ཨར་ཏོ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དྲངས། ཀ་གྲོགས་མེད་ཨ་ལ་དྲངས། དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་བཀག་པའི་ཕྱིར། བི་བཞིན་ཚིག་དེ་ནི་ཀ་ལ་རིམ་པ་ལས་མ་འདིར་ཁྲག་ཤོག་ཅིག་བི་གྲོགས་པོ་ཨོ་ཏྲ། བི་བ་ཨོ་ཞེས་བ་ཡིག་ཨ་ཡིག་ཏུ། ཨ་ཨོ་ལ་ཨེ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨེ་ཡིག་ཏུ། ཀ་ལ་རིམ་པ་ལས་མ་འདིར་ཁྲག་ཤོག་ཅིག་རི་གྲོགས་པོ་ཨ་ཏྲ། ཨེ་དང་ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀེ་ཤ་ཅན་དུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨེ་ལ་དྲངས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ། སི་ཀ་རེ། འགྲེལ་ལོག་བྱེད་པ། རང་གི་སྐད་དུ་སོ་ཞེས་པའི་ཚིག་ཏུ་བསྒྱུར། སོ་ཞིང་དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་བཀག་པའི་ཕྱིར། ཀ་ལ་རིམ་པ་ལས་མ་འདིར་ཁྲག་ཤོག་ཅིག་བི་གྲོགས་པོ་ཨོ་ཏྲ། དེ་ནི། བི་བ་ཨ་འོ་ཞེས་བ་ཡིག་ཨ་ཡིག་ཏུ། ཨ་ཨོ་ལ་ཨེ་འོ་ཞེས་ཨ་དང་ཨོ་འདུས་པའི་ཨེ་ཡིག་ཏུ། ཀ་ལ་རིམ་པ་ལས་མ་འདིར་ཁྲག་ཤོག་ཅིག་སུའི་གྲོགས་པོ་ཨ་ཏྲ། ཨེ་དང་ཨེ་ལ་ཨེ་འོ་ཞེས་ཨ་དང་ཨེ་འདུས་ཨེ་ཀེ་ཤ་ཅན་དུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་དང་ས་གྲོགས་མེད་ཨེ་ལ་དྲངས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ད་གི་ཡོན་ཏན་གྱི་སྐད་དོད་མགུར་སྣ་ཞེས་པའི་ཚིག་གྲོགས་བཞི། འདི་སྣ་འདི་གྲོགས་མེད་ཡི་ད་ག་ར་གི་ནི། འདི་གྲོགས་ལྡན་ག་རེ། དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་བཀག་པའི་ཕྱིར། ཀ་ལ་རིམ་པ་ལས་མ་འདིར་ཁྲག་ཤོག་ཅིག་བི་གྲོགས་པོ་ཨོ་ཏྲ། བི་བ་ཨ་འོ་ཞེས་བ་ཡིག་ཨ་ཡིག་ཏུ། ཨ་ཨོ་ལ་ཨེ་འོ་ཞེས་ཨ་དང་ཨོ་འདུས་པའི་ཨེ་ཡིག་ཏུ། ཀ་ལ་རིམ་པ་ལས་མ་འདིར་ཁྲག་ཤོག་ཅིག་སྣའི་གྲོགས་པོ་ཨ་ཏྲ། ཨེ་དང་ཨི་ལ་ཨི་ཡོ་ཞེས་ཨ་དང་ཨེ་འདུས་ཨི་ཀི་ཀ་ཅན་ཏེ། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་གང་གི་སྐད་དུ་ཡ་དི་ཞེས་པའི་ལྟའོ་ཞེས། ཡ་དི་བཞག་ཚིག་གི་དེ་ནི་དེ་ལ་ང་ནང་བའི་སྔ་བའི་ཚིག་གི་ང་སོ་ཞེས། སེའུ་བརྗོད་དོ་ཡིན་པའི་ཕྱིར། འོ་དོ་ཀ་ར་ཏའི་སོགས་ཀྱི་སུ་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རོ་ཞེས། ང་ས་དོ་ཞེས་ང་ས་ཨ་དོ་ཞེས། ཡ་ད་གི་གང་ན་ཡང་གི་གོ། འདྲ་བའི་གི་འདུས་པ་ལ་རུང་ཞེས་ཨ་དང་ཨ་འདུས་པའི་ཨ་རུང་བར་ཞེས། དེ་ནི། འོ་དེ་ཡང་མི་ཚ་སོ་གོ་འདི་གང་རེད་ར། འདྲ་རང་ད་རུང་མི་ཡག་གི། ཨ་ལི་སོ་ཞེས་མ་ཏྲ་ཨ་འགའ་མ་ཤ། ཀ་ནི་དོན་ཡོན་བི་ཤི། ཀ་ལར་མ་ལི་མ་འདིར་ཏྲ་ཤོ་ཞེས་མིའི་ཐོག་གི་ཨ་ཏྲ། དེ་ནི་འདྲ་ཡི་གེ་འདུས་པ་ལ་རུང་ཞེས་ཨ་དང་ཨ་འདུས་པའི་ཨ་རུང་བར་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་ཤོ་ཞེས། མ་དང་ས་སྤྲོག་ནས་ཨ་ལ་ཏྲ། དེ་ཡི་ས་ཀ་ན་དེ་ནི། ཨ་ནི་འདྲ་ནང་གོང་གི་རྣམ་བཅད་ར་ཅི་ན་དང་ན་མི་ལས་ར་འོ་ཞེས་རྣམ་བཅད་ར་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་ཤོ་ཞེས་ར་སྤྲོག་ནས་ཡ་ཐོག་ཏོ་ཏྲ། ཡང་དེ་ཞལ་ལ་དྲངས་ཏེ་ནི། དེ་གི་ཡིན་མ་དེ་དེ་ཀར། དེ་གི་འདི་ལུས་དེ་བྱེད་པོ་ཉིད་དང་ལྷན་ཅིག་རིགས་ཀྱི་སྐད་དོ་ད་དང་། སྐར་མ་སྐར་ཏེ་དུ་ད་ཟླ་བོ་བ་དུས་དུ་འཇོག་དགོས། སྐར་ཏེ་ད་ཟླ་བོ། ད་ཟླ་བ་བ་དུས། དེ་ཟེར་གི་ག་རེ་རེད། སྡེབ་ཀློག་བྱེད་པ་རང་གི་ཡོད་འདི་ནི། ད་འདི་རྐང་བ་ར་ད་བོད་སྐད་སྒྲ་སྒྱུར་སྐད་ཀྱི་རྐང་བ་ཡར་ནོར་མར་ནོར་ཟེར་ཅིག་བཞག་གི་རེད། ད་ཡང་ན་ས་ཀ་རི་ས་བའི་དེ་གི་འདུག་གོ་ར་ས་བའི་ཅང་པོ་འདི། འོ་འདི་ར་ཡང་ན་མི་ལས་ར་འོ་ཞེས་རྣམ་བཅད་ར་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ར་སྤྲོག་མེད་འགའ་ཐོག་ཏོ་ཏྲ། དེ་གི་ས་ཀ་རི་ས་བིར་འགའ་འདི། འོ་འདུག་གོ་ར། འོ་དེ་གྲངས་བཞག་ག། དེ་གི་ས་བའི་ནི་ས་བའི་གི་ནིར་ཡི་སྨད་སྐར་མ་སྐར་ཏེ་དུ་ད་ཟླ་བོ་དུ་ཟེར། དེ་གི་ད་འདི་ཡར་ནང་གི་ས་ཀ་རི་ས་བའི་ཅང་པོ་དེ་འདི་རེད། སྡེབ་ཀློག་བྱེད་པ་རང་གི་ཡོན་ཏན་རྣམས་སུ་གོ་ནོ་དེའི་ཁ་ཏོ་ཡི་དང་། དེ་ཉིད་རབ་ཏུ་དགའ། ནི་དེ་བྱེད་པོ་ཉིད་དང་ལྷན་ཅིག་རིགས། ཟེར་གོ་ནི་སྐད་དོ་དུ་འདུག་གོ་ར་གི་ནི། འོ་ད་འདི་འོ་འདི་རེད། ལུས་དེ་བྱེད་པོ་ཉིད་དང་ལྷན་ཅིག་རིགས་ཀྱི་ལུས་ཀྱི་སྐད་དོ་ཁེ་རེད། དེ་གི་སྐད་དོ་ཅང་མེད་ཀ་རེད། ལུས་དེ་ལུས་འདི་རེད། དེ་བྱེད་པོ་ཉིད་དང་ལྷན་ཅིག་རིགས་ཟེར་གོ་ནོ། དེ་ཡི་ལྡོག་པ་རེད་བསམ་གྱི་ཟེར། དེ་གི། དེའི་ནང་ང་ཚིགས་བཅད་དུ་མ་མེད་ཀ། 96་97་རེད། 92་ཀྱི་ངོ་བོ་དུ་མ་སོང་ནོ་རེད། འོ། ཨོ་ད་རེས་ཀྱི་ཚིགས་བཅད་དེ་ཏཱ་ར་ནཱ་ཐའི་འགྱུར་ཏཱ་རེ་རྒྱུ་མཚན་གྱི་ངོ་འཕྲོད་ཀ་སླ་མོ་ཟིག་དེ་མི་ཟིན་དུ་འདར་འགྱུར་འདི་ངོ་མི་འཕྲོད་རྒྱུ་ཟིག་དེ་ནི་ཨ་ཐུར་གྱི་འགྱུར་ཡག་པ་དོན་འགྱུར་བཞག་འདི་ཟིག་དེ་མི་ཟིན་ཚོ་འདྲེ་དེ་ངོ་འཕྲོད་རྒྱུ་ཅིག་དཀའ་སེ་ཟིག་དེ་མི་ཟིན་དུ། དེ་ཟིག་གི་དེ་རྣམས་སྒྲུབ་ཚུལ་ནི་ཟིན། ད་གི་འདི། ལྷ་མིན་གྱི་སྐད་དུ་མུ་ར་ཞེས་པའི་སྟོབས། མུ་ར་ཞེས་ཟེར། དེ་ནི་ཨང་གི་འགྲོ་བ་ལའོ་ཞེས་པའི་བྱང་ཞེས། དེ་ག་དེ་ནི་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ཞིག་ནི་འདི་དྲི་ལས་ཡི་ཏྲའོ་ཞེས་ཅན་ཡི་ཏྲ་ཞེས། ཡི་བ་ཏ་ཀ་ཨ་ན་ཨ་ཀ་ཏ་ཀོ་ཞེས་ཡི་ཨ་ན་རུ་ཞེས། ཨ་ན་རུ་ཞེས་དེ་ནི་ཡང་ཅི་མན་པ་ཕ་རོལ་ཏང་ཏོག་སྦྱོར་ཞེས་འགལ་གྲོགས་མེད་ཨ་ལ་དང་། དེ་ཞིག་ནི་དེ་ནི་ག་རེ་རེད། དེ་ནི་ཡར་ནང་གི་འདི་མུ་ར་གི་རིགས་དྲུག་པ་ར་འདི་གཉིས་ཀ་འདྲ་རང་བྱུང་འདྲ་ཡི་གེ་འདི་བ་ལ་རུང་བ་ཞིག་ཨ་དང་ཨ་འདི་བའི་ཨ་རུང་བ་རེད། དེ་བས་ག་རེ་ཟེར། ཆུ་རིགས་དག་གི་བོ། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། སྒྲ་ཡི་གེ་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུ་བའི་ཨ་རུང་བ་རེད། མ་རང་ག་ན། འོ་ད་དེའི་ཨང་ག་ན་ཅན་པོ་དེ་ཡང་ངག་མ་གི་སྐད་དོད་དེ་དེ་ནི། དེ་གི་ཀན་ཛ་ཀན་ཛ་ལ་མིག་སྨན་གྱི་སྐད་དོད་དེ། ཡང་མིག་སྨན་གྱི་སྐད་དོད་ཀན་ཛ་ལ་བཞག་སྟེ། དེ་ནས་ལུབ་ལོག་སྤྱོད་པ་ལོ་ཞེས་པའི་བྱང་བཞག་བྱང་དེ་ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་གང་ན་ཡང་གི་གོ། དེ་ནས་དྲི་ལས་བ་ཙི་ན་འདི་སྒྲ་སོགས་ལ་ཨ་ཡི་སྣུ་ནོ་ཞེས་རྐྱེན་ཨ་བྱིན། ཡང་ཅིག་སྨན་པ་ཕ་རོལ་ཏང་ཏོག་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ལོ་བ། ཕྱི་ཡི་དག་དེ་ནས་སྐྱོ་ཤས་ཀྱི་སྐད་དུ་ལོ་ལོ་ཞེས་པའི་ཚིག་གྲོགས་བྱ། སྐྱོ་ཤས་ཀྱི་སྐད་དུ་ལོ་ལོ་བཞག་སྟེ་དེ་ནི། ལེགས་བྱས་མཚན་ཉིད་ལའོ་ཞེས་པའི་བྱང་བཞག་དེ་ཟེར་གི་ནི་དེ་ནི་ལེགས་བྱས་ལ་ཨུ་སྟེ་མི་ཏྲ་ཡང་ངོ་ཞེས་རྐྱེན་ཨུ་བྱ། མི་ཏྲ་ཡང་ངོ་ཞེས་མི་ཏྲ་བྱ། ཏྲ་ནི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཡང་ཅིག་སྨན་པ་ཕ་རོལ་ཏང་ཏོག་སྦྱོར་ཞེས་མ་དང་ཆ་གྲོགས་མེད་ཨུ་ལ་དང་། དེ་ཟེར་གི་ནི་དེ་གི་ཆི་ཟིག་ཡིན་ད་བོར། ལག་ཆེམ། དེ་ནི་ན་དགེ་བར་ཟེར་རྒྱུ་འཇོག་གི་ད་འདི་མ་དགེ་བར་ཅི་ཡ་ཀི་ར་ཁ་དོ་གོ་ར། ད་ཐམ་གི་མི་ཏྲ་བྱིན་ནུ་ཏྲ་དེ་མོར་ཅན་ཨུམ་འདྲེན་པའི་དོན་ཡིན་པའི་ཕྱིར་ཟིག་དེ་ནི་ཧ་ཏྲ་ཨ་ཏྲ་ལུས་སོ་ཞེས་མོར་ཅན་ཨུ་བྱ། དེ་ཟེར་གི་ནི་དེ་ནི་འདི་ག་རེ་ན། ཨ་ཏ་ཀ་ཡོ་ཞེས་པའི་རྟགས་དེ་ཨོ་ཡོ། ཡང་ཅིག་སྨན་པ་ཕ་རོལ་ཏང་ཏོག་སྦྱོར་ཞེས་མ་དང་ཆ་གྲོགས་མེད་ཨུ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཧ་ས་བ་ལ་སག་ཡོ་ཞེས་པའི་སག་ཡོ། ལག་ཆེམ། དཔལ་མོར། ཡང་དེ་ནི་གདོང་གི་སྐད་དུ་མི་ཁ་ཞེས་པའི་རྟགས་བཞག་ཁ་ཐོ་མི་ཁ་ཞི་བའི་རྟགས་ཤོག། དེ་ནི་ཚིག་སྣ་གཉིས་པ་རུ་ཟེར་ནི། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་བྱ། བ་རྒྱུ་འབྲས་ཡིན་པའི་ཕྱིར། སྒྲ་ཡི་གེ་འདུ་བ་ལ་རུང་བར་བྱ། འདིའི་ཨ་དང་ཨ་འདུ་བའི་ཨ་རུང་བར་བྱ། དེ་ལ་སྣང་བའི་བདུན་པའི་སྤྱི་ཚིག་གི་ངོ་བྱ། ངི་ཨམ་འོ་ཞེས་ངི་ཨམ་དུ་བསྒྱུར། ངི་ཨམ་དུ་བསྒྱུར་ཟེར་ག། དེ་ནས་སྒྲ་ཡི་གེ་འདུ་བ་ལ་རུང་བར་བྱ། ཨ་དང་ཨ་འདུ་བའི་ཨ་རུང་བར་བྱ། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བྱ། མི་ཁང་། གདོང་གི། དེ་ནས་བུ་ཚ་ཆུང་བ་ལ་བ་ཞེས་བྱང་བྱ། བྱང་མཐའི་ཨ་བརྗོད་དོན་ཡིན་པའི་ཕྱིར། ད་ཞིག་གི་དེ་ནི། མ་མདའ་རྣམས་ལ་འོ་ཞེས་རྐྱེན་ཨ་བྱ། ཡང་ཅིག་སྨན་པ་ཕ་རོལ་དང་ཐོག་སྦྱོར་ཞིང་མཛའ་གྲོགས་མེད་ཨ་ལགས། ཡོན་ཏན་ནོར་བཞག་པའི་ཨོ་ཨོ་རུ་བསྒྱུར། ཨོ་རུ་བསྒྱུར་ཚིག་གི་བོ་མཛའ། བ་ཚར་བསྒྱུར། ཉེས་བསྒྱུར་འབུ་སྔོན་མའི་ལ་བ་ང་རོ་འདོན་པ་ལ་འོ་ཞེས་བྱང་བྱ། དེ་ནི་ག་རེ་རེད། འདི་དྲི་ལས་བྱེད་པོ་མ་ཡིན་པའི་མིང་ལ་འོ་ཞེས་རྐྱེན་ག་ཉ་བྱ། ཉ་འཕེལ་དོན་ཡིན་པའི་ཕྱིར། ཁ་ལར་མ་ལུས་མ་འདས་བྲལ་ཤོག་ཅེས་དགེ་གྲོགས་ཀྱི་ཨ་བྲལ། ག་དབྱངས་དོན་ཡིན་པའི་ཕྱིར། དབྱངས་དང་པོ་ཉར་ན་འགྲོ་བ་ལ་འཕེལ་རོགས་ཞེས་སྔོན་མ་རུང་བར་བྱ། ཡང་ཅིག་སྨན་པ་ཕ་རོལ་དང་ཐོག་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ལྟ་བུ་ཆེ་ཟིག་ལྟ་བུ། འབུ་ལ་བ། རྣམ་འགྲོལ་རེད། དེ་ནི། དེ་བོང་བུའི་སྐད་དོ་སྦྲང་ཁ་ཞེས་པའི་ལྟ་བུ། སྦྲང་ཁ་བཞག་ཚིག་དེ་ལ་རྣམ་དབྱེ་དང་པོ་ཆེ་ཚིག་གི་སུ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་གི་མཛད་འགན་འགྲོ་བ་ལ་འོ་ཞེས་བྱང་བཞི། འོ་བྱང་མ་རེད། འགྲོ་བའི་སྐད་དོ་མཛད་འགན་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་དེ་གི། འདིའི་ཚིག་གྲོགས་བཞི་དེ་ནི་སྐྱབས་ཀྱི་སྐད་དོ་གྲྭ་པ་ཞེས་པའི་ཡང་ཚིག་གྲོགས་བཞི། འདི་རབ་རྟོག་ཟིག་རེད་གོ། གྲོགས་མེད་མ་རེད། དེ་ཟིག་གི་དེ་ནི་བྲེ་སྲོང་བ་ལ་འོ་ཞེས་བྱང་བཞི། དེ་གི། དྲི་ལས་ལུས་མེད་པ་ལས་འགྲོ་བའི་དོན་དུ་བྱེད་པོ་ལ་ཀ་ཏ་འོ་ཞེས་རྐྱེན་ཀ་ཏ་བྱ། ཀ་རྒྱུ་འབྲས་ཡིན་པའི་ཕྱིར། ཡང་དེ་ཟིག་གི་དེ་ནི། དེ་གི་དྲི་ལས་ལུས་མེད་པ་ལས་ཀ་ཏ། ཀ་རྒྱུ་འབྲས་ལས་དེ་ཨ་གཉིས་ལ་མཚམས་སྦྱོར་གྱི་ཀ་རྣམ་བཅད་ཨ་འོ་ཞེས་པའི་ཨེ་ཨ་ཡིག་ཏུ་བསྒྱུར། དེ་གི་ཏྲ་ཏ་ཡི་དག་གི། ག་ར་གི་ར། དེ་གི་ནི་འདི་ཨ་རུ་བསྒྱུར། དེ་གི་དྲི་ལས་དྲར་ན་སོགས་ནི་ནུ་པ་ཏ་ཡང་ནའོ་ཞེས་ཏ་ཡིག་ན་ཡིག་ཏུ་བསྒྱུར། ཁ་ར་ར་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། དྲར་ན་སྤྱོད་པ། དེ་ནས་ཏ་ནི་ཡང་བ་ལའོ་ཞེས་པའི་བྱང་བསྒྱུར། བྱང་མཐའི་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཆུ་ཟིག་རི་བོ། དྲི་ལས་ཨུ་མན་ཏྲ་ཨ་སི་གོ་ཞེས་རྐྱེན་ཏྲ་བྱ། ཏྲ་བྱ་ཚིག་གི་ནི་དེ་ནི། དེ་གི་ཆ་བསྟན་སོགས་ཨ་དོ་གོ་རེ། ཨུ་མན་ཏྲ་ཨ་སི་གོ་ཏྲ་བྱ། ཨ་དང་བསྟན་སོགས་ལ་ཨུ་བོ་ཞེས་ཨུ་བུ་བྱ། དེ་གི་པ་རྒྱུ་འབྲས་ཡིན་པའི་ཕྱིར། ཡང་ཅིག་སྨན་པ་ཕ་རོལ་དང་ཐོག་སྦྱོར་གྱི་ན་གྲོགས་མེད་ཨ་ལ་དང་། དེ་ཟིག་གི་དེ་ནི་གང་། ཏ་ནི་ཏྲ། ཁྲ་བར། འདི་ཨུ་བྱེད་རྣམས་མདོ་དོན་ཇི་བཞིན་མིན་ཟེར་ན་མདོ་དོན་ཇི་བཞིན་མ་རེད་དེ། འདི་ཨུ་བྱེད་འགྱོ་དེ་བྱང་ཐམས་ཅད་པའི་སྣང་བའི་ཧར་ནང་ཡོད་ན་ཟེར་རྒྱུ་རེད། ད་ལྟ་དྲིལ་ཅན་གྱི་ཏྲ་ཧར་ནང་དེ་གི་མདོ་དོན་ཇི་བཞིན་མི་ཐོབ་གི་རེད། ད་ལྟ་ཁྱེད་ན་བཞིན་ནི་འགྲོ་བ་གི་དེར། མདོ་དོན་ཇི་བཞིན་མིན་ཟེར། དེ་ནས་བུ་ཏ། ཡང་འཇུག་པའི་སྐད་དོད་བུ་ཏ་ཞེས་པའི་ཚིག་གྲོགས་བཞི། ཡང་འཇིགས་པའི་ཁ་དོག་བུདྡྷ་བཞིན་ཟེར་གི། གང་ན་ཡང་གི་བོ། དེ་ནས་འདམ་ཡི་དང་པོ་ཆུ་ཚོད་ཀྱི་སོ་བཞི། ས་ར་དག་གི་རྣམ་བཅད་རྡོ་རྗེ་ས་རྣམ་བཅད་རྡོ་རྗེ། དེ་ནས་ཧན་ཚེ་བ་ལོ་བཞི་བའི་བྱང་བཞི། དེ་ཡི་ས་ཀ་དེ་ནས་ལྐོག་གྱུར་ལས་བྲལ་བ་ར་མི་འདི་ཞི་བའི་དང་པོ་ཆུ་ཚོད་ཀྱི་སྣབས་བཞི། སྣབས་ཀྱི་པ་རྒྱུ་འབྲས་རིམ་པས་ཤེས། ཀ་ལ་ར་མ་ནི་མ་འདི་ཁྲག་ཕྱོགས་བཞི་སྣའི་གྲོགས་ཨ་ཁྲ། སྣ་འཕེལ་ཏོ་ཡིན་པས་ཤེས། ཧན་གྱི་ན་ལ་དགའ་བོ་བཞི་ཧ་ཡིག་དགའ་ཡིག་ཏོ་བཞི། དགའ་ཡིག་ཏུ་བསྒྱུར་ཆོག་ཟེར་གི། དེ་ནས་གཉིས་ཀྱི་ངོ་ཞེས་དགའ་ན་དགའ་ན་གཉིས་བསྒྱུར། ངོ་མ་ས་དང་བ་ལྷོག་གོ་ཞེས་ན་གོང་མ་ཞེས། ད་གི་ཀི་དང་ཡི་གཙོ་ཞེས་དགའ་ཡིག་གོང་མ་རྫ་ཡིག་ཏུ་བསྒྱུར། རྫ་པ་རྣམས་ཀྱི་མཛའ་བ་དང་རྩ་བའོ་ཞེས་རྫ་ཡིག་མཛའ་ཡིག་ཏུ་བསྒྱུར། མཛའ་ཡིག་ཏུ་བསྒྱུར། དེ་ནས་དབྱངས་དང་པོའི་ཉར་ན་འགྲོ་བ་ལ་འཕེལ་བའོ་ཞེས། ཨོ་དེའི་སྔུན་ན་འཕེལ་བ་ཡིན་ན་དེ་ནི་སྔོན་མ་ཐུང་ཡི་དེ་མི་དགོས། ད་གི་ག་རང་ཆ་ཡ་ག་ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བྱས་ན་གྲོགས་མེད་ཨ་ལ་དང་། མཛའ་དགའ་ན། བཅོམ་པ་ནི། གང་སང་མཁར་བ་གི་ཁ་ཏོ་འདྲི། ཁ་རི་ཁ་ཏོ་གང་སང་ཞེས་པའི་ལྟ་བ་བྱ། ད་མཁར་བ་ཁྲོ་གཉིས་ཀའི་ཁ་ཏོ་ཡིན་ན་ཆོག་དེ་ནི་ཆུ་ཟིའི་བདག་གོ། ཀུ་ལ་ངེས་པ་གི་ངེས་པའི་སྐད་དོ་ཀུ་ལ་ཞེས་པའི་ལྟ་བུ་ཞིག་ལྟ་བུ་བཟོ་ཚུལ་གྱི་དེ་ནི་ནོར་གྱི་སྐད་དོ་བ་སི་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཟེར་གྱི་དེ་ནི་འདི་བ་སྐྱེ་བ་ལ་བ་ཞེས་པའི་བྱང་བཞི། བྱང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་ནི། དྲི་ལི་མན་དཱ་རྣམས་ལོ་ཞེས་སྤྱན་ཨ་བཞི། ཡང་ཅིག་མན་པ་ཕ་རོལ་དང་ཐོག་སྦྱོར་བྱེད་པ་གྲོགས་མེད་ཨ་ལ་དང་། ཡོན་ཏན་ནོ་ཞེས་འདི་ཨོ་ཨེ་རོ་བཞི། འདི་བ། ལྷ། ནི་བུར་གྱི་ལ་ཨན་ནོ་ཞེས་སྤྱན་ཨན་བཞི། སྣ་འཕེལ་དོན་ཡིན་པའི་ཕྱིར། དེ་ནི་ཨོ་ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་བ་ཨོ་ཞེས་པའི་གང་རེད། ཡང་ནང་གི་འདི་ནོར་གྱི་སྐད་དུ་བ་སི་ཅམ་པ། དེའི་གྲོགས་ཨ་རུང་བའི་སྒོ་ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་བ་ཞིག་ངོ་མ་རུང་བར་བཞག་དེ་ནི་ཨ་དག་གི་ཡོ་ཞེས་པའི་གྲོགས་ཨ་ཡོ། ཡང་ཅིག་མན་པ་ཕ་རོལ་དང་ཐོག་སྦྱོར་ཞིག་བ་གྲོགས་མེད་ཨ་ལ་དང་། དེ་བ་སི་འདི་བ། འོ་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་རྡོ་རྗེ་ས་རྣམ་བཅད་རྡོ་རྗེ། བ་སི་འདི་བ། ནོར་ལུས་བུ་འདི་འོ། ནོར་ལུས་བུ་ནི་ཁྱབ་འཇུག་གི་མིང་སྟེ་ཁྱབ་འཇུག་གི་ཚུལ་བརྗོད་པ་དང་འབྲེལ་བའི་ཚིགས་བཅད་འདིའི་རྐང་བ་བཞི་པར། མཛའ་དགའ་ནི་དཔེ་བརྗོད་གསར་བ་འོ་ཟེར་ན་ད་སོ། འདི་སྐབས་ཀྱི་དེའི་བཅོམ་པ་གི་སྐད་དུ་མཛའ་དགའ་ན་ད་འདི་ཐོག་ནས་ས་ཁུལ་དེ་ནི། རྡོ་ཀོ་ར་གི་ནི་འདི། འོ་རྒྱ་སྐད་ཡང་ནང་ང་སོང་ནི་རེད། འདི་ཡར་ནང་ང་ད་མ་རང་ག་ན་ཅམ་པོ་འདི་ཡི་དག་རྒྱ་སྐད་ཡར་ནང་ང་སོང་ཟིག་གི་ནི་ད། འདི་རེད་ད་སྐྱོབ་བྱེད་ལྷ་མིན་ཡན་ལག་མ་ཡི་མིག་སྨན་ཕྱི། དཔལ་མོའི་གདོང་གི་བུ་ཚར་རྣམ་རོལ་བུང་བ་ནི། འགྲོ་བའི་སྐྱབས་དང་སྤྱོད་པ་ཁྲ་བར་འཇུག་པ་ཅན། གང་ས་ངེར་བཅོམ་པ་ནོར་ལྷའི་བུ་འདིའོ། དེ་ཡི་དག་གི་དེ་ནི་ག་རེ། མཐར་97གི་ངོ་ན་ཡག་གི། མདའ་མདོ་གོང་ལྟར་ཟེར་ནས་ད་ཕྱིན་པ་བོའི་སྐད་དུ་མདའ་མདོ་ཡར་ནང་ང་སྒྲུབ་བཞག་ས། དེ་ནི། ད་དེ་རུ་བཤད་ཀི་ཁ་ཐོན་ནི། དེ་ཟེར་གི་དེ་ནི་ཡང་མགྲིན་དང་མཉམ་སྦྱིན་པ་ལའོ་ཞེས་བྱང་བྱང་བཞག་ཟེར་གི་དེ་ནི་ཡི་ཏྲའོ་ཞེས་ཅི་ནི་ཡི་ཏྲ་བྱས། ཏྲ་རྗེས་འགྲོའི་རིམ་པས་བྱས། ཡི་རུ་དག་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་རུ། འདྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་འདུས། ད་ན། དེ་ནས་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་བཞི། ཨམ་ཞེས་དག་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། ད་རྣམས་རྒྱུན་པར་ཡང་དེའི་སྐད་དོ་ད་དེ་ཞེས་ལྟ་བུ་བཞི། ད་དེ་བཞག་ཚིག་གི་དེ་ལ། འདི་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། སུ་བཞི་ཚིག་གི། ད་ནི་སུ་བཞི། ཧ་ས་བ་ལ་སག་ཡོ་བཞི་བའི་སག་ཡོ། དེ་ཚིག་གི་དེ་ནི་ཉེ་བརྒྱུད་ཨང་སྔོན་མའི་མགྲིན་དང་མཉམ་སྦྱིན་པ་ལའོ་ཞེས་བྱང་བཞི། དེ་ནི། མགྲིན་ཉ་གཉིས་དགོས་པ་དང་བཅས་པའི་རྗེས་འབྲེལ་ཡིན་པས་ཞེས། ལུས་མེད་པ་ལས་འགྲོ་བའི་དོན་དང་བྱེད་པ་པོ་ལ་ཀ་ཏའོ་ཞེས་ཅི་ནི་ཀ་ཏ་ཞེས། ཀ་རྗེས་འབྲེལ་ཡིན་པས་ཞེས། དེ་ནི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འདི་གྲོགས་མེད་ཨ་ལ་དང་། དེ་ཡི་ས་ཀ་ནི་དེ་ཅི། ད་ད་ད། ཨོ་ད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 ། སྦྱིན་པ་འོ་དེ། ཡང་འདི་གི་ནི་མཐོང་བྱེད་ཀྱི་སྐད་དོ་པ་པོ་ཞེས་པའི་ཚིག་གྲོགས་བཞི། དེ་ནི་དང་། དེ་ནི་པ་དུང་བ་ལའོ་ཞེས་བྱང་བཞི། དེ་ནི་དབྱངས་ལས་ཡ་འོ་ཞེས་ཅི་ནི་ཡ་བཞི། ཡ་བཞི་ཚིག་གི་ནི་དེ་ནི། ཨ་ལས་ཨུ་ཨང་ངོ་ཞེས་པའི་ཡི་ཨ་ཨུ་ཡིག་ཏུ་བཞི། དེ་ཡི་ས་ཀ་དེ་ནི། ཆུ་ཟིག་ད་གོ། ཡོན་ཏན་ནོ་ཞེས་པའི་ཨུ་ཨེ་རུ་བཞི། དེ་གི་ག་རེ་རེ་པའི་ཡམ་རེ། གཏོང་བ་རེ། དེ་གི། འདུག་ག་འདི་ཕྱིར་ཞིག་དང་། འོ་རེད། གཏོང་བ་ཞིག་གི་དེ་ནི་གང་ན་ཡང་། དེ་ནི་མི་འདའ་དགའ་བ་ལའོ་ཞེས་པའི་བྱང་བཞི། དེ་བཞི་ཟེར་གི་དེ་ནི་ཨ་བརྗོད་དོན་ཡིན་པའི་ཕྱིར། མ་འདའ་རྣམས་ལའོ་ཞེས་རྐྱེན་ཨ་བཞི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འདའ་གྲོགས་མེད་ཨ་ལ་དྲ། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱ། ག་ལར་འབའ་ལི་མ་འདི་ཨ་ཁྲ་ཤོག་ཅིག་མཛེས་གྲོགས་ཨ་དྲ། མཛའ་དབྱངས་དོན་ཡིན་པའི་ཕྱིར། འདྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་ཞེས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་གྲོགས་མེད་ཨ་ལ་དྲ། མི་འདའ། དགའ་བའི། དེ་ནི། ད་འདི་སླར་ཡང་གི་སྐད་དོད་འགྱུར། སླར་ཡང་གི་སྐད་དོད་པ་ན་ཞེས་པའི་ཚིག་གྲོགས་བཞི། དེ་ཚིག་གི་དེ་ནི་ག་དེ་ལ་རྣམ་དབྱེ་དང་པོ་ཆུ་ཚིག་གི་སུ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་ནི་ཨ་ལས་ཨ་བ་ལག་ཡོ་ཞེས་རྣམ་བཅད་ཡོ། དེ་ནི་སླར་ཡང་དགའ་བའི། དེ་ནི་ཡང་། བདག་ནི་བར་བྱེད་ཀྱི་སྐད་དོད་འགྱུར་ར་འདི། དུས་ཐོག་ཞིག་ལྟ་བུ་བཞག་འོ་ད་བརྡ་པའི་སྐད་དོད་འགྲེལ་གོང་། དེ་ནས་བྲི་ཉ་ཚིམ་པ་ལ་སྟེ་མཛེས་པ་ལ་ཡང་ངོ་ཞེས་ལྟ་བུ་བྱང་བཞག་ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས། ཀ་ཏ་ཀ་ཏ་པ་ཏོ་ཞེས་བྱིན་ཀ་ཏ་བྱིན། ཡ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ཡི་ས་ཀ་དེ་ནི་དེ་ལ་རྣམ་དབྱེ་དང་པོ་ཆུ་ཚིག་གི་སུ་བཞི། དོན་གྱི་ས་ར་ཏ་ཀ་རྣམ་བཅད་རྡོ་རྗེ་ས་རྣམ་བཅད་རྡོ་རྗེ། ཏྲི་ཏ་ཚིམ་པ། ཡང་དེའི་སྐད་དོད་ཏ་ཞེས་པའི་ལྟ་བུ་བཞིན། དེ་ལ་སྣང་བའི་དང་པོ་ཆོས་ཚིག་གི་སོ་བཞིན། དེ་གི་སོ་བཞིན་དུ་དེ་ནི། ཧ་ས་བ་ལ་སག་ཡོ་བ་ཞེས་པའི་སོ་ཡོད། ས་བའི་ཞག་དང་དེ་ནི། ས་སྔ་བར་རྣམ་པར་བཅད་པའི་ས་འོ་ཞེས་པའི་དང་དེའི་སྔོན་གྱི་རྣམ་བཅད་དུ་ས་ཡི་ག་བརྒྱ། ཡང་ཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ས་དྲུག་མེ་ད་ཐོག་ཏུ་དྲུག་དེའི་ས་ཀ་ནི་དེ་ནི། ཉེ་བརྒྱུད་ཨང་སྔོན་མའི་ཁ་ཏྲ་འགྲོ་བ་ལས་ལྡོག་པ་ལའོ་ཞེས་པའི་བྱང་བཞིན། དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། རྒྱུ་མཚན་མེད་ན་རྒྱུ་མཚན་ཅང་མེད་པའི་ཕྲ་ཡང་མཐར་ལོ། ཡི་ཏྲ་འོ་ཞེས་ཅི་ནི་ཡི་ཏྲ་ཟེར། ཏྲ་རྒྱུ་འབྲས་རིམ་པའི་ཕྱིར། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་ར་ཟེར། དེ་གི་འདྲ་བའི་གི་འདུ་བ་ལ་རུང་བ་ཞིག་ཨ་དང་ཨ་འདུ་བའི་ཨ་རུང་བ་རེད། དེ་ཨ་བྱང་མཐར་འདྲ་རང་རེད། དེ་ལ་ནང་བའི་བདུན་པའི་ཆུ་ཚོད་ཀྱི་ངོ་བྱ། དེ་ལ་རིམ་པ་ནས་མ་འདིར་གྲལ་ཕྱོགས་ཀྱི་ངའི་གྲོགས་ཀྱི་ཨོ་ཏྲ། ང་ཡང་ཏོ་ཡིན་པའི་ཕྱིར། དེ་ལ་རིམ་པ་ནས་མ་འདིར་གྲལ་ཕྱོགས་ཀྱི་ངའི་གྲོགས་ཀྱི་ཨ་ཏྲ། ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨ་འདུ་བའི་ཨེ་ཡི་ཏོ། ཡང་ཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ན་གྲོགས་མེ་ཨེ་ལ་ཏྲ། དེ་རིགས་སུ་གི་དེ་གི་ཆེ། དེ་ནི། ད་འདའ་ས་ཐ་ནི་རེད། འོ་ཡང་ཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་འདའ་གྲོགས་མེ་ཨ་ལ་ཏྲ། དེ་ཡི་ས་གི་དེབ་ད་ལར། དེ་གི་ཡང་། མདོ་བཀའ་བཞིན་པ་འོ་དེ་བཞིན་པ་དེ་རུ་བཞི་ལྷ་ནང་རྒྱ་ཡིག་གཏོང་བར་གནས་དེར་མཆོད་པའི་ཕྱིར་དུ་དེབ་ད་ལ་ཟིན། ད་ལྟ་བའི་ཆོ་ག་ནི་ཅི་ཟིག་ར་ད་དྲག་ཡ་དེ་ནི། འདི་ལྟ་ཉན་འཛིན་པ་ལའོ་ཞེས་པའི་བྱང་ཆུབ། འདི་ཉན་ཉིད་དགོས་པ་དང་བཅས་རྒྱུ་འབྲས་རིམ་པའི་ཕྱིར། དེ་ནི་ཏྲི་ལི་ཡི་ཏྲ་འོ་ཞེས་ཅི་ནི་ཡི་ཏྲ། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་རོ་ཟེར། འདྲ་ཡི་གེ་འདྲ་ལ་རུང་ཨུ་དུ་ཀོ་ར་ཡི་ན། འོ་ཨ་ཅི་ཨ་མེད་པ་ལའོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ད་གྲོགས་མེ་ཨ་ལ་ཏྲ། དེ་ཨེ་ཟེར་གི་ནི་དེ་ནི་གང་ན། དེ་ལ་སྣང་བའི་དང་པོ་ཆུ་ཚོད་ཀྱི་སོ་བཞི། ཨ་ལི་ཨ་མོ་ཞེས་ས་ཨམ་ཏེ། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ད་རྣམས་ནོར། དེ་ནི་ཨོ་ཧོ་གཏོང་བ་ལའོ་ཞེས་བྱུང་ནས། ད་ཨོ་དང་ཀ་རྒྱུ་འབྲས་ཡིན་པའི་ཕྱིར་ཟེར་གི། དེ་ནི། སྔོན་གྱི་དུས་ལ་ཀ་ཏོ་འོ་ཞེས་ཅི་ནི་ཀ་ཏོ་ཞེས། ལོ་ཀོ་ར་ཀ་ཆད་དོན་ཡིན་པའི་ཕྱིར། དེ་ཡི་ཟེར་གི། དེ་ལས་ཏྲི་ལ་འོ་ཞེས་ཨུ་ཏྲ་ཨ་ག་མ་ཞེས། ཨུ་ཏྲ་བཞིན་ཟེར་གི་ན། ཏྲ་གཉིས་དོན་ཡིན་པའི་ཕྱིར། དེ་གི་ཨ་ཅི་ཨ་མེད་པ་ལའོ་ཞེས་པའི་ཨ་ཕྱི། དེ་ནི་ཤིང་ག་ཨ་ཕྱི་འཇོག་པ་དེ་ནི། ཨོ་ཧག་ཟེར་ནི་ར་ཏག་ཏག་ཧ་རེ་མིན་ན་ཙང་གོ་ཆག་དེ་གི་ཧི་གྲོགས་ཨ་ཕྱི་ཟེར་གི་དེ་ནི་ཡང་ཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ཧ་གྲོགས་མེ་ཨོ་ལ་དང་། ཧ་ཏོར། ཧྥང་ནིར། ཡང་ནག་ཅིག་ག་ཏོ། ནག་ཅིག་ག་ཏོ་བ་ནི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་ཞེས། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། བ་རྣམས། ནག་སེར། ནག་སེར་དེ་གི་ཡ་ཐོབ་པ་ལའོ་ཞེས་བྱུང་ཞིང་། དེ་གི་ཆི་ཟིག་ཡ་གོ་ག་འོ་ད་དེ་ཡར་ནང་ནས་སྒྲུབ་བཞག་ཟིག་རྣབ་ཕྱིར་དེ་ཨ་ལས་རྣབ་འགྲོ་ཡི་ག་བསྒྱུར་དེ་ནས་གཉིས་བསྒྱུར་དེ་མིན་ནི་དེ་གི་སྔོན་མ་ཐུང་ཡིན། དེ་གི་འདི་རྣབ་འགྲོ་ཡི་ག་བསྒྱུར་དེ་ཡང་འབྲི་ཟིན་ནས་བྱང་ཐིག་གྲུབ་བྱས་ནས་མ་ར་བཞག་བཞག་ནས་ཅམ་པོ། དེ་ཡི་དག་གི་ཡ། དེ་ཟིག་ཡ་ཡོ་ཐོབ་པར་གྱུར། དེ་གི་ག་རེ་ཚིགས་བཅད་འདི་མཁར་དགུ་ཕན་པའི་སྡེབ་སྦྱོར་ཡིན། འདིའི་བྲམ་ཟེ་འགའ་ཞིག་གི་ངང་ཚུལ་བརྗོད་པ་དང་འབྲེལ་བའི་ཚིགས་བཅད་ཀྱི་རྐང་བ་དང་པོ་གཉིས་པ་གསུམ་གྱི་མགོ་དང་བཞི་པའི་མཐའ། སྦྲུམ་བཞིན་འདབ་བཞིན་པ་བབས་ལྟུང་བ་ཁ་ཏྲ་འགྲོ་བ་ལས་ལྡོག་པ་ཡ་ཐོབ་པ་རྣམས་སྐབས་ལྟར་སྒྲུབ་པའི་ཉེས་ཚིག་སྦྱར་བའི་དཔེ་བརྗོད་པའོ་ཟེར། དེ་ཡག་གི་དེ་ཟླ་བཞིན་པའོ་དེ་བཞིན་འོ། འདི་ཡང་ནང་གི་མདའ་མདོ་མདའ་རྣམས་མདའ་རྟ་མདའ། ཏྲ་ཏ་པ་པོ། པུ་ཡ་མི་མདའ་པུར་ན། དེ་གི་དུས་ཐོབ་ཏྲ་ཏ། དེ་གི་ཏ་མདའ་རེ། ས་ཏ་ནས་ཟླ་རྣམས་ཧུ་ཏོ་བ་རྣམས་ཡ་ཡོ་ཟེར་གི། དེ་གི་བཞིན་པའོ་དེ་བཞིན་པ་སྟེ་རབ་བྱེད་སླར་ཡང་དགའ་བའི་བཏུང་བ་འཐུང་བར་བྱ། གནས་དེར་མཆོད་པའི་ཕྱིར་དུ་དེའི་བདག་ལ་ནོར་རྣམས་སྤངས་ནས་ནགས་སུ་ཐོབ་པར་གྱུར། འོ་དེ། འོ། ཡང་དྲི་སྐྱོང་བ་དང་རྫོགས་པར་བྱེད་པ་དག་ལའོ་ཞེས་བྱུང་། དེ་ནས་ན་མོ་ཨུ་བ་དྷ་ལི་ཀའོ་ཞེས་བྱིན་ཀ་ཞེས། ཀ་ལ་བར་མ་ལི་མ་འདིར་ཁྲར་ཅོ་ཞེས་ཀའི་གྲོགས་པོ་ཨ་ཁྲ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནས་པའི་རི་ཨུ་རོ་ཞེས་རི་ཨུར་ཏུ་གི། ཨུར་ཏུ་གི་ཟེར་གི་ནི་དེ་ནི། དེ་ནི། དེ་གི་ཨ་14་བ་རི་དེ་ནི་པའི་རི་ཨུར་ཏུ། རི་ལ་རིང་ཐུང་གི་ཁྱད་ཡོད་ནའང་ཐུང་ངུ་རིང་བོ་བསྡུས་པའི་སྐྱོན་མི་འགྱུར་ཟེར་གི། ཡང་ཡང་ཅི་མ་འབའ་ཕ་རོལ་དང་ཐོག་བར་སྦྱོར་བ་ཞིག་སྒྲ་གྲོགས་མེད་ཨ་ལ་དང་། དེ་ནས་ན་འདྲ་སོགས་ཀྱི་ཨུབ་ཨོ་ཞེས་ཨུབ་ཞེས། དེ་ཨུབ་ཀི་པ་རྒྱུ་འབྲས་དེ་ཆ་དང་གི་མོ་རྐྱེན་ཨུབ་རེད། དེ་ནས་ཨ་ཏ་ཀ་ཡོ་ཞེས་རྟགས་མཐའི་ཨུ་ཡོ། ཡང་ཅི་མ་འབའ་ཕ་རོལ་དང་ཐོག་བར་སྦྱོར་བའི་སྒྲ་གྲོགས་མེད་ཨུ་ལ་དང་། ཕུ་རུ་ཧྲི། དེ་ནས་དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་ཞེས། ཨམ་ཞེས་ད་ག་ཨའོ་ཞེས་ཨབ་ཞེས། མ་ནི་རྗེས་སུ་ང་རོ་ཞེས། མ་ཡི་རྗེས་སུ་ང་རོ་ཞེས། བུ་རམ། གྲོང་ཁྱེར་ཏེ། ཉེར་བསྒྱུར་ཨང་སྔོན་མའི་སྐབས་འདིར་འགྲོ་བ་དང་མྱ་ངན་ལའོ་ཞེས་པའི་བྱང་བྱ། ཨོ་སྐབས་འདིར་ཡིན་ཏོ། བྱང་མཐའི་ཨུ་རུ་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། འོ་དེ་ཞིག་གི་དེ་ནི་ཡང་། དེ་ནི་ལྐོག་གྱུར་ལས་བྲིས་པ་ར་མེད་དེ་སྐྱེས་བུ་དང་པོ་ཆུ་ཟིག་གི་སྣབས་བཞིན། སྣབས་བཞིན་ཟིག་གི་ནི་དེ་ནི། ཡང་མཐོ་འཚམས་པ་དང་ཡང་ཡང་གི་དོན་ལ་འབྲེལ་ཚིག་འདི་ལྐོག་གྱུར་གྱི་སྣབས་ཤེས་བྱེད་ཀྱི་སྐྱེས་བུ་དབུ་མའི་ཧུ་རུ་བརྗོད། ཧུ་རུ་བརྗོད་ཟེར་ད་དེ་ནི་ཨ་དང་། བྱེད་པ་ལ་ཨ་བོ་ཅེ་ཨམ་བི་ཀ་ར་ན་ཟེར། དེ་ནི་དེ་ག་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི། ཡ་པ་ལ་ཡ་མ་ཡང་ནའོ་ཅེ་རྗེས་སུ་ང་རོ་ན་ཡིག་ཏུ་བརྗོད། དེ་ནི་ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་བདག་དང་ན་གྲོགས་མེད་ཨ་ལ་དྲང་། ཨ་ལ་དྲང་ཟེར་གི་དེ་ནི། ཡང་ཆི་ཟིག་བཞག་ད་སྒོ་ཁར། དེ་ནི་ཨ་ལི་སོ་ཞེས་ཧུ་འཇུ། དེ་ནི། དེ་ཞིག་གི་ནི་དེ་ནི་ག་རེ་རེད། དེ་ནི་ཡང་། ཨ་བ་སྐད་འདི་ད་མྱ་ངན་མེད་ཀྱི་སྐད་དོ་ཡིན་ན་གི་མྱ་ངན་མེད་ཀྱི་སྐད་དོ་ཨ་བ་སྐད་འདི་ཞེས་ཚིག་གྲོགས་བཞི། སྐད་འདི་བཞག་ཚིག་གི། དེ་གི། དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་མ་གྲོགས་མེད་ཨ་ལ་དྲང་། དེ་ཨེ་ཟེར་གི་དེ་ནི། འོ་ད་འདི་ཡར་ནང་གི་སྐད་འདི་མ་ཡང་འདི་ཟིག་ཡོད་ཅིག་ག་རེ་རེད། དེ་མ་ཟིག་ཡོད་ཅིག་མེད་ག་མེད་གི་དེ་ནི། འདུག་གོ་རེ་ད་འདི་ཉེ་བརྒྱུད་གི་ཨང་ངོ་མི་ཟིག་ཡར་ནང་ནས་འཛིན་བཞག་ལྟར། འོ་ཉེ་བརྒྱུད་ཨ་བ་རེད་མ་ནི་མགོ་ཆོག་བཤད་ན་ཨ་བ་ངོ་མི་འདི། ད་ནི་ཀི་ད་མ་ནི། དེ་ད་ལྟ་ཨ་བ་སྔོན་ན་ནི་དེའི་ཨ་ཡི་ག་ཡར་ནང་ག་ཡང་ལེན་པ་ཡིན། མཚམས་སྦྱར་བཞག་ཟེར། དེ་ནི་ཡང་དེ་གི་པུ་རི་མ་བ་སྐད་འདི་གྲོང་ཁྱེར་མྱ་ངན་མེད། 16་ལས་དེ་གྲོང་ཁྱེར་དུ་གྲོང་ཁྱེར་ངུ་འབོད་ཅན་དུ་བསྒྱུར་ཟེར་ནས་ད་འདི་ད་རིག་ཨ་བ་སྐད་འདི་ཅན་མོ་དེ་ངུ་འབོད་དུ་བསྒྱུར་ཟེར། ངུ་འབོད་ཅན་དུ་བསྒྱུར་ཟེར། དེ་གི་ལི་ཉག་སྤྱོད་པ་ལོ་བཞི་བའི་བྱང་ཆུབ། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་འདི་ག་རེ་ར་ཆེན་ཐོག་གོ། ལྐོག་གྱུར་ལས་བྲིས་པ་ར་མི་འདི་སྤྱི་བོའི་དང་པོ་ཆུ་ཚོད་ཀར་སྣ་བཞི། སྣ་བཞི་འཛི་ག་ད་ཐམ་གི་ཡར་ནང་གི་འདི་ལྐོག་གྱུར་གྱི་སྣ་ཤེས་བྱེད་ཀྱི་སྤྱི་བོའི་དབུས་མའི་ཧུར་བརྒྱ། ཧུར་བརྒྱ་བཞག་ཟེར་གི་དེ་ནི། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན་བྱ། དེ་ནས་ཧ་ས་ལ་ཨུ་འོ་ཞེས་ནི་ཨ་ཨི་ཡིག་ཏུ་བྱ། དེ་ག་རེ་ད་ག་དྲི་སོགས་ལ་ན་འོ། ད་དྲི་སོགས་ལ་ཟེར་གྱི་པོ་འདི་ཡང་ཡང་རེ་ཟེར་ཐུང་རེ་ད་གི་ཀི་ཀི་རོང་ངོ་ཅན་དེ་དགོ། དེ་ནས། ཧ་ས་ལ་ཨུ་ཇི་ནི་ཨ་ཨུ་རུ་ཇི་ཨ་14་བར་ཟིན། པུ་ལ་སོགས་པའི་ཐུང་ངུ་ཨོ་ཞེས་ལོ་ཐུང་ངུར་བརྗོད། དེ་ནས་ལོ་ནི་ཧུར། བཅད་པ་གི་དོན་ཏེ་དེ་ནས་དྲི་ནང་དུ་ནོར་གྱི་ཚོགས་ལ་ཨོ་ཞེས་པའི་བྱང་བརྗོད། ད་ནང་དུ་ཕྱིར་ཞོག་སྣུམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ནས་དྲི་རྒྱུ་འབྲས་ཨུ་སྣུམ་དོན་འདྲེན་དེ་ནས་བ་ཚི་ནན་ཏུ་ཏྲ་ནན་ཏུ་ཏྲ་སོགས་ལ་ཨ་ཡི་སྣུ་ནི་ཨོ་ཞེས་རྐྱེན་ཡོ་ཞེས། ཡི་བུ་དག་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་ར་ཞེས། དེ་ནས་ག་རེ་ན། དེ་ནས་ཨུ་དུ་འགྲོ་བ་ལ་མི་མོ་ཞེས་མི་ཨ་འག་མ་ཞེས། མ་ནི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཡང་ཅིག་ཨོ་མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་ནས་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ན་ཡིག་ཏུ་བརྗོད། ཡང་ཅིག་མ་འབའ་ཕ་རོ་དེའང་དོག་རུ་ཞོར་གྱི་མདའ་དང་ན་སྤྲོ་མེད། ཨ་ལ་དྲང་། ཨ་ལ་དྲང་ཟེར་གི་ན་དེ་ནི། དེ་ལ་ནང་ཡོད་དང་བོ་ཅི་ཟེར་གི་སོ། ཨ་ལི་ཨ་མོ་ཞེས་ས་ཨམ་ཏུ། ཨམ་ཤི་དག་ཨ་བོ་ཞེས་ཨ་ཤི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ནན་ད་ནམ། དགའ་བའི། དེ་ཡང་དེ་ནི་ག་རེ་རེད། དེ་གི་རྐང་ཟིག་དེ་སོང་ག་འདྲ་ཟིག་རེད་ར། ཡང་དེ་ས་གི་དེ་ནི་མ་ཀ་སྐུ་བ་ལ་བ་ཞི་བའི་བྱང་བཞི། སྐུ་བ་ལ་བ་ཞི་བའི་བྱང་། དེ་ལྐོག་གྱུར་ལས་བྲིས་པ་ར་མི་འདི་སྤྱི་བོའི་དང་པོ་ཆུ་ཚོད་ཀར་སྣབས་ཤི། སྣབས་ཤི་ཟེར་གི་དེ་ནི་ཐམ་གི་ཡར་ནང་གི་འབྲེལ་ཚིག་འདི། གང་ན་ཡག་གི། འདི་ཐོན་བསམ་པ་དང་ཡང་ཡང་གི་དོན་ལ། འདི་ལྐོག་གྱུར་གྱི་སྣབས་ཤེས་བྱེད་ཀྱི་སྤྱི་བོའི་དབུས་མའི་ཆུ་ཚོད་ཀྱི་ཧ་རུབ་ཀྱི། བསྒྱུར་ལ་ཟེར་གི་དེ་ག་ག་ནས་དེ་ནི་དེ་ག་རྣམ་རེ་དེ་ནི་ཤ་ས་ལི་ཧ་ལ་ཨ་ན་འོ་ཞེ་ཨ་ན་བ་ཀ་ར་ན་ཞེ། དབྱངས་ཅན་མ་འབའ་ཕ་རོ་དང་ཐོག་སྦྱོར་གྱི་ཁ་དྲུག་མའི་ཨ་ལ་དང་། དེ་ནི་ཁ་ར་རི་ལིམ་ཐ་མ་ཡིན་པའི་ནི་སྣ་འོ་ཞེ་སྣ་ཡིག་སྣ་ཡིག་ཏུ་བསྒྱུར། སྣ་ཡིག་སྣ་ཡིག་ཏུ་བསྒྱུར་ཟེར་གི་དེ་ནི། ཨ་ལི་སོ་ཞེ་ཧོ་འཇུ། ཡར་ནང་གི་ཁ་ཏ་རི་གི་ཨ་རུ་ངོ་མཚམས་སྦྱར་ཟེར་གི། མ་ཁ་སྣ་སྐུ་རེ། དེ་ནས་ར་ཏི་རྣམས་འདི་ར་ཏི་འདུ་ཞིང་འདི་ནི་ད་ཡིན་མདོ་རིན་པོ་ཆེ་ཡོངས་ཀྱི་པོ་རི་ར་གི་ར་ཏི་འདུ་ཞིང་འདི་ནི་ད་མདོ་ལས་བྱུང་བའི་ཞིང་ཞིང་རེད། མདོ་ལས་བྱུང་བའི་ཞིང་རེད། དེ་ནས་ཙན་དྲ་བར་ཨུ་ཁ་ཨུ་ནུ་ཨ་བུ་ཏྲི་ཁ་རི་ཏྲི་ཁ་ཏྲི་ཁ་བིར་དྷ་ར་ཏི་དྷ་ཏྲི་རྣམས་ལས་ནག་འོ་ཞེས་ནག་ཨ་ག་མ་ཨོ་ནག་ཞེས། ག་ཡིག་ཨ་ཨེ་དེ་གི་དཔེ་ཏོ་ཡིན་པའི་ཞེས། དེ་ཟེར་གི་ནི། བྱང་མཐའི་ཨུ་བརྗོད་དོ་ཡིན་པའི་ཞེས། དེ་ནི། དེ་གི་དབྱངས་ཅན་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་ད་གྲོག་མའི་སྣ་ཐོག་ཏུ་དྲ། ག་རེ་ལ་ར་ན་རེ། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱེད། ཀ་ལ་རི་མ་ལི་མ་འདིར་ཁྲ་ཤོག་ཞེས་མཛེས་ཐོག་གི་ཨ་ཏྲ། དེ་ནི། འོ་རྡོ་ཀོ་ར་གི་ནི། མཛེས་ཤིང་དག་གི་ཤོ་ཞེས་མཛེས་ཤི་ཡིག་ཏུ་བརྗོད། ཀ་ལ་རི་མ་ལི་མ་འདིར་རྡོ་ཀོ་ར་དེར་ཡང་། རེ་ཀ་ལ་རི་མ་ལི་མ་འདིར་ཁྲར་ཤོག་ཅེས་ཤིག་གྲོགས་པོ་ཨོ་ཁྲ། ཤ་ཡིག་མཛེས་ཤིང་ཡོངས་རྫོགས་ཀྱི་རིགས་དོན་ཡིན་པའི་ཕྱིར། དེ་ནི་ཡ་མ་མ་ཡིན་པ་ལས་ནམ་འོ་ཞེས་ནམ་ཨ་འགའ་མ་ཁྲ། མ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ཡི་ས་ཀ་དེ་ནི། ནི་ཨེ་པ་དེའོ་ཞེས་སྔོན་མ་རུང་བར་བརྗོད། ཧ་ས་བ་ལ་ས་ཨོ་མར། དབྱངས་ཅན་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་ན་གྲོག་མའི་ཨ་ལ་དང་། དེ་བས་སུ་ཀུན་ནི་ར་ན་ནི། ད་ནི་འདི་ནི་རང་ཆ་ཆ་ཙིག་ད་ན་གཉིས་བརྩེགས་ཀྱི་རང་ཆ་ཆ་དང་། དེ་ནི་འདི་རིན་ཆེན་དེའི་རྟགས་གི་ཡིན་དགོས་རེད། ར་ན་ནི་རིན་ཆེན་རྣམས་ཟེར་དགོས་རེད། དེ་སྔ་ན་ཡང་བྲིས་བཞག་གི། འདི་རིན་པོ་ཆེ་གི་སྐད་དོ་ར་ན། འདི་ན་དེ་རེད། ད་སྒྲུབ་བྱེད་ཟབ་མོ་ཟེར་ན་ཟེར་ད་གི་ཀུན་མཁྱེན་གྱི་སྐད་ལ་ཡི་ཁྲི་ཀ་རྩོམ་འཕྲོ། ར་དེ་ཡིད་དགའ་བའི་བྱུང་བཞག་དེ་ནི་དེ་ཡང་ད་རྐྱེན་ཆི་ཟིག་གིས་འཇོག་ནི་ད་ས་བོ་ཟིག་མ་ཤེས། ད་ར་རྐྱེན་ཟིག་བརྗོད་ནི་དེ་མང་དུ་གྲུབ་བཞག་ཟེར་གི། ད་གི་ར་དེ་ལོག་འདོད་དེ་ནི་མ་ན་ཤེས་པ་ལོ་ཞེས་བྱུང་བཞག་ནི། ད་གི་དེ་ཡང་དེ་ཨ་བྱིན་ཟེར་གི་མ་ན་ཡིན། དེ་ནི་དྲག་པོ་མནྡ་ར་ལ་སོགས་པ་ལུས་སོ་ཞེས་ནི་དེ། ད་གི་གྲོགས་པོ་ཨ་ཡིག་ཏུ་བྱས། ད་གི་ཐམ་དེ་མ་ནི་ཤེས་པ་གི་བྱུང་གི་སྒྲུབ་རྒྱུ་མ་ན་ཅན་པོ་དེ་མ་བྱས་ནི་ད་གི་ད་གྲོག་མའི་སྣ་ཐོག་གི་གྲངས་བཞག་ནས་དེ་མི་ཟེར་ད་འདི་ནི་སྒྲུབ་རྒྱུ་དེ་ཟབ་མོ་ཟིག་ད་གི་དེ། ད་རེས་གི་ཀུན་མཁྱེན་གི་ཀ་ལ་ཡི་ཁྲི་ཀ་རྩོམ་འཕྲོ་དེ་ནང་དེ་མི་ནི་བྱང་སྒྲུབ་ར་དེ་མི་མང་ད་ད་གི་རིགས་ད་རྒྱུན་ཟེར་གི་ཉག་མོ་ཏག་ཏག་ཡོད་རྒྱུ་ཡོད་སྲིད་དེ་མི་ཟེར་ད། ད་གི་ཆ་ཟིག་བཞག་དང་། འོ་དེ་ནས་སྲིད་ཉམས་འཕྲོག་པ་ལོ་ཞེས་པའི་བྱུང་བཞག་ད་གི་ག་ནས་རང་གི། དེ་ནས་ལྐོག་གྱུར་ལ་དྲིས་པ་ར་མི་འདི་སྐྱེ་བོའི་དང་པོ་ཅི་ཟིག་གར་སྣ་བཞི། སྣ་བཞི་གི་ད་ཡང་ཐམ་གི་འབྲེལ་ཚིག་དེ་ཐོན་བསམ་པ་དང་ཡང་ཡང་གི་དོན་ལ་དེ་ལྐོག་གྱུར་གྱི། དེའི་སྣ་བ་འདིའི་ཤེས་བྱེད་ཀྱི་ཧུ། ཧུ་རུ་རྒྱལ་རབས་བཤད་པའི་རྗེས་སྣ་བ་ཧུ་ཡིག་ཏུ་བརྗོད། ཧུ་ཡིག་ཏུ་བརྗོད་འཇོག་ཟེར་གི་དེ་ནི། དེ་གི་ཆི་ཟིག་ཡག་གི་བྱེད་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། པ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། དེ་གི་ཡོན་ཏན་ནོ་ཞེས་ཧི་རུ་ཨར་ཏུ་བརྗོད། དེ་ནས་ཡང་ཅི་མན་པ་ཧ་རོ་དེ་ཡང་དག་པར་སྦྱོར་ཞེས་ར་གྲོག་མའི་ཨ་ལ་དྲང་། ཧ་གྲོག་མའི་ཨ་ལ་དྲང་། ཨ་ལི་སོ་ཞེས་ཧུ་འཇུག་དེ་ཟེར་ཧ་ར་འཕྲོག་རེད། ཡང་དགག་པའི་ཨ་སྔོན་མའི་མི་རུང་སྲོག་འདོར་བ་ལའོ་ཞེས་པའི་བྱང་བཞི། ང་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་ཏྲི་ལས་དབྱངས་ལས་ཨའོ་ཞེས་ཨ་བྱ། ཨ་བྱ་ཟེར་གི་དེ་གི་ཡོན་ཏན་འོ་དོ་གོ་རེ། གང་རེ། ཡོན་ཏན་ནོ་ཞེས་ར་ཨར་ཏ་བྱ། དབྱངས་ཀྱིས་དམན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་ཞེས་ར་སྲོག་མེད་ཨ་ལ་དྲང་། མ་སྲོག་མེད་ཨ་ལ་དྲང་། དེ་སྐད་དེ་ནི་ཨང་གི་འགྲོ་བ་ལའོ་ཞེས་བྱང་བྱ། ཨང་གི་འགྲོ་བ་ལའོ་ཞེས་བྱང་བཞག་ཟིག་དེ་ནི་འདི་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་ཡི་ཏྲའོ་ཞེས་བྱས་ནས་ཡི་ཏྲ་བྱས། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་ར་བྱས། དེ་ནི་དབྱངས་ཀྱིས་དམན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་ཞེས་འགའ་སྲོག་མེད་ཨ་ལ་དྲང་། དེ་ཟེར་གི་དེ་ནི་ག་རེ། ཆི་ཟིག་ཡི་དྭགས་ཀྱི་བོ། འདྲ་གཉིས་ཀྱི་ཨ་ཕྱི་མའི་ཨ་གཉིས་ལ་འདྲ་རང་བཞག་གི། ད་འདི་ང་རོ་དེ་མར་ནང་འདི་ཕྱི་ར་འདི་བཞིན་ནོ་ཆོག་གོ་དེ་ནི། ཡ་པ་ལས་ཡ་མ་ཡང་ནོ་ཞེས་ཇི་སྲིད་ང་རོ་ང་ཡི་ག་བསྒྱུར་ནི་མ་ར་འདི་བཞིན་ནོ་ཆོག་གོ་མི་འདྲ་ཡར་ནང་སྤྱིར་བཞིན་ན་ཆོག་གོ་དེ་ནི། ད་འདི་རིའི་གྲོགས་ཀྱི་ཨ་ར་འདི་དགག་སྒྲའི་ཨ་འདི་གཉིས་ཀ་གི་ཡང་འདྲ་རང་ཡི་ཆོག་གོ། འདྲ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རིང་བོར་བསྒྱུར། ཡང་མར་ནང་གི་དེ་ཡན་ལག་གི་སྐད་དུ་ཨང་ག་གི་ཨ་ར་འདི་ཡང་རིའི་ཨ་གཉིས་ཀ་འདྲ་རང་ཡི་ཆོག་གོ། འདྲ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རིང་བོར་བསྒྱུར། དེ་ནི་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། ཡང་འདྲ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རིང་བོར་བསྒྱུར། འདུ་གོ་ར་ཟེར་ན་དེ་ནི། བུད་མེད་ལ་ཨ་ལ་ཞེས་ར་གཉིས་ཨ་ཕྱི་མའི་ཨ་གཉིས་ལ་འདྲ་རང་ཞེས། དེ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱ། ཀ་ལོ་རིམ་པ་ལས་མ་འདས་ཁྲར་ཆོག་ཞེས་མཛེས་གྲོགས་ཨ་ཁྲ། མཛའ་དབྱངས་དོན་ཡིན་པའི་ཕྱིར། དེ་ནས་འདྲ་བའི་གི་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུ་བའི། སྤྱིར་ན་རིང་བོའི་ཟླ་གར་ཨ་དང་ཨ་འདུ་བའི་ཨ་རིང་བོར་བསྒྱུར། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། དེ་ཟེར་གི། ད་གང་རེད་ན། ཧ་ར་མ་རང་ག་ན། འཆི་མེད་ཡན་ལག་མ་རྣམས་འཕྲོག་ཟེར་གྱི་ན། གང་རེད་ད་གི་ཚང་བཞག་ནི་རེད་གོ། འོ་སྒྲུབ་བཞག་ད། འོ་དེ། རྣམ་འཁྲུག་ཅིག་སྐད་དུ་འབུ། གུར་ཧེ་ཞེས་པའི་རྟགས་བྱ། འོ་ལྟ་བུ་བཞག་ཟེར་གི་དེ་ནི། ཙ་ཀ་ཚིམ་པ་ལའོ་ཞེས་པའི་བྱང་བཞག་དེ་ཀ་དོ་སྐོར། དེ་ཀ་ལ་བར་དེ་ནི་ཁུ་ཁྲ་སོགས་ལ་རེག་འོ་ཞེས་བྱས་ནས་རེག་བྱ། ཀ་རྗེས་འབྲེལ་ཡིན་པའི་ཕྱིར། དབྱངས་ཀྱིས་དམན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་ཀ་གྲོགས་མེད་ར་ཐོག་ཏུ་དྲངས། ཡང་དེ་ཡི་ཚིག་གི་ནི་དེ་ནི། དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་ཏྲ་བྱ། ཏྲ་ཨ་ན་འོ་ཞེས་པའི་ཨ་ཨ་ན་རོ་བསྒྱུར། ཀ་ལ་ར་བ་ནི་མ་འདི་ར་ཏྲ་རུ་ཆོག་ཞེས་ཏྲའི་གྲོགས་ཀྱི་ཨ་ཏྲ། ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས། ར་དང་ཀ་གྲོགས་མེད་ཨེ་ལ་དྲངས། ཧ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་བསྒྱུར། ཙག་ཏྲེ་ན། འཁོར་ལོའི། དེ་གི་མི་ཙག་རྙོག་པ་ལའོ་ཞེས་པའི་བྱང་བཞག་དེ་བཞག་ཟེར་གི། དེ་ནི་ཨོ་བརྗོད་དོན་ཡིན་པའི་ཕྱིར། དེ་གི་ཀུབ་འོ་ཞེས་ཀུབ་བྱ། ཀུབ་བྱ་ཟེར་གི། དེ་གི། འདི་ཀུབ་འོ་ཞེས་ཀུབ་བྱ། འདུག་གོ་ར་གི་ག་རེ་རེད། དེ་ནི་གོ་ཞིག་གི་ཐུང་ངུའི་དྲི་བཅས་པ་འགྲོ་ལ་དེ་གི་ཀུབ་བྱ་བཞག་ཟེར་གི། འོ་དོ་གོ་ར་དེ། འདི། འདི་བྱང་ཐིག་ཨ་ཏི་མ་ཤེས་ཟིག་ག་ར་གི་ནི། མ་ཤེས་ན་འདི་ཁ་ར་མི་ཉན་ཉན་ཟེར་ར་ད། མཐོང་བའི་དུས་ཀྱི་ཕར་འགྲོ་བ་ལ་དུག་འོ་ཞེས་དུག་བྱ། བྱ་ནི་དོན་བརྗོད་དོ་ཡིན་འདི་བྱས། སྐུ་འོ་ཞེས་སྐུ་བྱས། ད་ནི། ད་གིན་ཆུ་ཟིག་རི་བོ་དེ་ནི་དེ་ལ་སྣང་བའི་དང་པོ་གཅིག་ཚིག་གི་སོ་བཞི། ཧ་ས་བ་ལ་སག་ཡོ་ཞེས་སོ་ཡོ། སོ་ཡོ་བཞག་ཚིག་གི་དེ་ནི་མི་ཙི་དི། འཐོར་བ། ད་འདི་རབ་བཏགས་མ་རེད་མིན་ན་རེད་དེ་ནི། བི་ལི་ཕྱེ་མར་བྱེད་པ་ལ་འོ་ཞེས་བྱང་བཞི། ལི་རྗེས་འབྲེལ་ཡིན་པའི་ཕྱིར། དེ་སི་ཀ་དེ་ནི། ན་མ་ཨུ་བ་ད་ལི་ཀ་འོ་ཞེས་ཀ་བྱ། ཀ་ལ་ར་མ་ནི་མ་འདི་ཁྲ་ཆོ་ཞེས་ཀའི་གྲོགས་ཀྱི་ཨ་ཁྲ། ཀ་དབྱངས་དོན་ཡིན་པའི་ཕྱིར། དབྱངས་ཀྱི་མ་འབབ་པར་དང་ཐོག་སྦྱོར་ཡི་ཁ་གྲོགས་མེད་ཨ་ལ་དང་། དེ་ལ་སྣང་བའི་དང་པོ་མང་ཚིག་གི་མཛེས་བྱ། ཀ་ལ་ར་མ་ལི་མ་འདི་ཁྲ་ཆོ་ཞེས་མཛེས་གྲོགས་ཀྱི་ཨ་ཁྲ། ཛ་དབྱངས་དོན་ཡིན་པའི་ཕྱིར། ཛ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རིང་བོར་བཞག་ས་ར་བཏགས་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་འབུ་ཁ། འཚེ་བ། དེ་ནི་བ་ཤི་ཡ་འདིའི་ཁྱད་པར་གྱི་སྐད་དོན་ད་ལྟ་ཁྱད་པར་གྱི་སྐད་དོ་བ་ཤི་ཡ་ཞེས་པའི་དོ་ཞེས། དོ་ཞིག་གི་དེ་ནི། ཨ་ལི་ཨ་བ་ལག་ཡོ་ཞེས་རྣམ་བཅད་ཡོ། དེ་ནི། འབུ་ཁ་བ་ཤི་ཡ། འཚེ་བའི་ཁྱད་པར། འདི་བ་ཤི་ཡའི་བ་འབྲེལ་དཔེ་གཉིས་ཀར་རིང་བོ་ཡོད་མོད། ཐུང་ངུ་ཡིན་དགོས་སྙམ་སྟེ་འདི་མཉམ་པའི་དུས་ད་ཡི་གེ་12པའི་ཚིག་1382པ་ཡིན་པར་བཤད་པས་ཟིན། བ་རིང་བོ་བྱས་ན་སྡེབ་སྦྱོར་ལ་མི་འགྲིག་ཟེར་གི། ད་འདི་བ་འདི་རིང་བོ་ཡིན་ཟེར་གི་ན་སྡེབ་སྦྱོར་ལ་མ་འགྲིག་ཡག་གི། འདིའི་འབྲེལ་བ་གཉིས་ཀ་དག་སྟེ་རིང་བོ་ཡིན་ད་གི་ར། ད་འདི་དེའི་སྡེབ་སྦྱོར་གི་གྲངས་ཀ་ཅན་པོ་དེའི་བྱེ་བྲག་སྟེ་འདིའི་ཟེར་གི་ནི་འདིའི་བ་འདི་རིང་བོ་ཡིན་ཟེར་གི་སྤྱི་ཡོངས་ཀྱི་ཁྱད་པར་མ་འགྲིག་ཡག་གི་དེར། འདིའི་སྐད་དོད། འདིའི་སྐད་དོད་ཨུ་འདམ་ཞེས་པའི་འདིའི་ཚིག་གྲོགས་བཞི། དེ་བཞིན་ཚིག་གི་དེ་ནི། བ་ནི་ཨུ་འདམ་ལས་ཐ་མོ་ཞེས་རྐྱེན་ཐ་མོ་ཞེས། དེ་ནི། དེ་གི་ཐ་མོ་ཞེས་ཚིག་གི་ནི། དེ་ནི་ཨུ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ཏ་ཏ་བཏགས་ལས་ཨུད་ཨུད་དག་གོ་ཞེས་ཨུ་འདམ་ཨུད་དུ་བསྒྱུར། ཨུ་འདམ་ཨུད་དུ་བསྒྱུར་བཞག་ཟེར་གི་དེ་གི་གང་ན་ཡག་གི། དབྱངས་ཀྱི་མན་པ་ཕ་རོལ་དང་ཐོག་སྦྱོར་ཞེས་ཏ་གྲོགས་མེད་ཐ་ཐོག་ཏུ་དྲངས། དེ་གི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ། དེ་གི། དེ་ནི། ཨུ་དམ་འདི་དེ་ནི། གནོད་བྱེད་ཀྱི་སྐད་དོད་ཨ་ཤ་ཙ་ཞེས་པའི་ཚིག་གྲོགས་བཞི། ཨ་ཤ་ཙ། གནོད་བྱེད་འདི་འདྲ་རེད། དེ་ནི་ད། གཉིས་པ་མིང་གི་སྐད་དོད་དང་ཨ་ས་ཐེ་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། དེ་ནི་ཨ་ལི་ཨ་མོ་ཞེས་ས་ཨམ་ཏོ་བཞི། ཨམ་ཤི་དག་ཨ་འོ་ཞེས་ཨ་ཤི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ཨ་ས་ཏ་ཡམ་འདི། གཉིས་པ་མིན། ད་འདི་ངན་སོང་གཅིག་ཟེར་ཡང་ཀི་ར་ཡང་དེ་ཆི་ཟིག་ནི་མི་ཤེས་གི་དེ་རེད་དེ་ནི། དེ་ནི། ད་འདི་ནི། ཨ་ཧན། ཤམ་དེ་མི་དེ་འགའ་རེ་ར་ད་ངར་བ་མེད་པར་བསྒྱུར་ཀྱང་ཨ་ཧན་ཉིན་མོ་རེད། ནི་ཤམ་མཚན་མོ་རེད། དེ་གི་དེ། སར་ངར་བ་ཨ་ཧན་གྱི་ར་ཏྲི་མ་ཡིན་པ་ལ་ར་འོ་ཞེས་རྣམ་བཅད་རར་བསྒྱུར་ཉིན་མཚན་ཞེས་པ་ཡིན་གསུངས་ཟེར་ནི། ད་འདི་སྤྱིར་ན་ཡང་གཅིག་དཔེ་ཆ་ར་མི་དག་ནི་ཟིག་ག་དེ་ནས་བསྒྱུར་ནོ་དེ་ར་ཡང་གཅིག་འགྱུར་སྐྱོན་འདྲ་འདྲ་དེ་མི་ཡོད་ས་ཟིག་ག་འདི་སྐད་དུ་ངོམ་འཕྲོ་རྒྱུ་དཀའ་མོ་དཀའ་མོ་ཟིན་ད་ར་ཨ་ཁུ་བརྩོན་འགྲུས་ཚང་གི་ད་བླ་བྲང་གི་དུས་འཁོར་བ་ཨ་ཁུ་བརྩོན་འགྲུས་ཚང་གི་དེའི་ འཆར་འཛིན་ཡོད་ནོ་དེའི་ངོ་དང་འདི་ཅིག་ས་མོ་ཟེར་འདྲ་ཟིག་ཡོད་དེ་ཟེར་གི་ནི། དེ་གི་ད་འདི། འདི་དགོས་གི་ཡང་། ཡང་ཉི་མའི་ཁ་ཐུག་ཨ་འཇིགས་པའི་སྟོབས་བཞི། མཚན་མོའི་ཁ་ཐུག་རལ་གྲི་ཞི་བའི་ཚིག་གྲོགས་བཞི། ཡང་རལ་གྲི་བཞག་ཚིག་གི་ནི་དེ་ནི། དེ་ནི་ཨ་ཀྱི་རལ་གྲི་མ་ཡིན་པ་ལ་དགྲ་བོ་བཞི། གནམ་ལྕགས་ར་ཡིག་སྟོབས་བཞི། ར་ལག་ཡིར་ཏེ་རི་ངོ་ཡང་ངོ་ཞེས་ར་སྔོན་མ་ཞེས་ཡང་སྔོན་མ་རི་ངོ་བཞི། ད་འདི་མི་ཟིག་མགོ་རྡོ་ནི་ཡིན་ས་གི་དག་ཆུ་ཚན་རར་གྱི་ཉིན་མཚན་བཞི་ཡིན་ནོ་གསུངས་ཟེར་ནས་གོང་གི་ང་རོ་དབྱངས་ལ་མ་ཟེར་ནས་ད་འདི་ས་ཐབ་ཐག་གི་དབྱངས་ལ་མོ་ཞེས་ཇི་ཙམ་ང་རོ་མ་ཡིག་ཏུ་གི་དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདི་མ་གྲོགས་མེད་ཨ་ལ་དང་། རྩ་བའི་ས་ཀ་དེ་ནི་ག་རེ། ཆུ་ཟིག་ཡག་གོ། འདི་བ་རྩི་ཡ་ལ་བ་ཞེས་པའི་བྱང་བཞི། བྱང་དེ་ཨོ་རྒྱུ་ཏོ་ཡིན་པའི་ཕྱིར། དེ་གི། ཏྲི་ལི་ན་མ་ཨུ་བ་ད་ལི་ཀ་བོ་ཞེས་ཅི་ནི་ཀ་བྱ། ཀ་ལ་བ་རི་མ་ལི་མ་འདི་ར་ཁྲི་ར་ཤོ་ཅེ་ཀི་གྲོགས་པ་ཨ་ཏྲི། ཀ་ཡོན་ཏན་འགོག་པའི་ཏོ་ཡིན་པའི་ཕྱིར། ཡང་ཅི་མ་འབའ་རོ་དེ་ཡང་དག་པར་སྦྱོར་རོ་ཞེས་པ་གྲོགས་མེད་ཨ་ལ་དང་། དེ་ལ་སྣང་བའི་དང་པོ་ཆུ་ཚོད་ཀྱི་སོ་བཞི། ས་ར་དག་གི་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། དེ་གི། ད་ཚག་ནས་ཡིན་ག་རེད་དེ་ནི། ད་འདི་བཅུ་གཅིག་རུང་གཅིག་ཐོབ་ཁུངས་འདྲ་འགྲོ་ག་གི་ཉིན་མདོར་བསྡུས་ཚིག་ཏུ་བཤད་ཀྱག་ནོ་དེ་ཡིན་ཏེ། གྲོང་ཁྱེར་མྱ་ངན་འོ་དང་འདི། ལྷ་ན་འདི་རེད་པུ་རི་མ། ཏྲི་རི་མ་ཨ་ཅོ། པུ་རི་མ་བ་སྐད་འདའ་ལི་ནི་འདའ་ནམ། མི་ཁ་ན་ར་ན་ནི་ཧ་ར། མ་རམ་ག་ན་བི་དྲ་ཧི། ཙ་ཏྲེ་ན་མི་ཙི་ཟླ་བུ་ཁ། ག་རེ་ཟླ་བུ་ཁ་དུ་ཙི། འོ་ད་འདི་རྩ་བའི་ཨ་བ་ལ་མཛའ་བོ་ཞེས་ཏ་ཡིག་མདའ་ཡིག་ཏུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་དང་དག་སྦྱོར་ཞེས་མདའ་གྲོགས་མེད་བ་ཏོ་ཏོ་དྲུང་། དེ་གི་ཟླ་བུ་ཁ་བ་ཤི་ཡ། ཨུ་དུ་ཐ་མ། ཨུ་ཐ་མ་ཤ་ཙ། རེད། འོ་འདི་ང་རོ་འདི་ཡང་དབྱངས་ལ་མ་ཡིག་གོ། དེ་བས་སི་ཀི་ཀ་རེ། མ་ཤ་ཙ། ས་ཏ་མ། དེ་གི། དེ་གི། ཧ་རི་ནི། ཤམ་འདའ་བམ་ཡ་ཀི་ར་འདི་ད་ལྟ་གི་ཆུ། འདི་ཅམ་པོ་འདི་རེད་མིན་ན། འདིའི་བར་གི་འདི་ད་ཡིག་སྐྱོན་འདི་ཚོ་འདྲེ་ད་གི། འདི་བམ་འཛིན་འདི་གྲོང་ཁྱེར་མྱ་ངམ་མེད་ཀྱང་དགའ་བའི་ཚལ་རྣམས་བརྒྱུད། རིན་ཆེན་རྣམ་ཀུན་འཆི་མེད་ཡན་ལག་སྨན་རྣམས་འཕྲོག་རྣམ་འཕྲུལ་འཁོར་ལོའི་མཐོ་རིས་འཚེ་བའི་ཁྱད་པར་ནི། སྔར་མ་མེད་པར་གནོད་བྱེད་འདི་འདྲ་གཉིས་པ་མིན་ནི་གསུངས་ཟེར། དེ་ནས། རེད་ལ་འདི་གང་ནས་འགོ་འཛིན་དགོས་རེད། སོ་བུ་ཏུ། ཡ་ད་འདི་སོ་བ་ད་ཐམ་ཡར་ནང་སྒྲུབ་བཞག་པའི་ད་འདི་སྔོན་ན་ཁེ་ཉེ་སྒྲུབ་བཞག་དེ་གི་ད་འདི་ཡར་ནང་གང་རེད་ན་ད་སོ་བ་ད་ཞི་བའི་ལྟ་བུ་ཞོག་ཞོག་རེད། ཉེ་རུ་ཞིག་ད་གི་ད་དོ་ཟིན་ག་རེད། དེ་ཤག་ཟིག་གི་དེ་ནི། དེ་ནི་ཡང་དང་དོན་གྱི་རྩ་བཞག་ དེ་ནས་འགྲོ་བ་ལ་འོ་ཞེས་པའི་ཤིང་བཞི། ཁྱེད་ཆོ་ལ་མ་ཁྱེད་ནི་མ་ར་502་གི་ངོ་ཡང་གི། འོ་དེ་ཅིག་ལུས་དང་གི། འོ། ད་གི་ཁར་ན་གསང་བྱེད་ལའོ་ཞེས་པའི་ཤིང་བཞི། དང་པོ་ཁར་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པས་ན་ཡང་ནར་ལོ། མདོ་སྐོར་དེ་ར་མ་ནི་མ་ན། རེད། ཐེམ་གྲངས་གཉིས་པའི་ནང་། འོ་ད་འདི་འདི་ཡི་སྒོ་གི་ད་བ་མི་སྐད་དོ་པ་པམ་ཞེས་པའི་རྟགས། དེ་ནི་ད་སར་འགྲོ་བ་ལའོ་ཞེས་པའི་ཤིང་། དེ་གི་ད་འདིར་རྣམས་ནི་ཨ་སུན་འོ་ཞེས་པའི་རྐྱེན་ཨ་སུན་བྱིན། ཨ་སུན་བྱིན་ཚིག་གི་ན་རྗེས་འབྲེལ་ཡིན་པའི་ཕྱིར། ཨོ་བརྗོད་དོན་ཡིན་པའི་ཕྱིར། དེ་ནི་ཡོན་ཏན་ནོ་ཞེས་རི་ཨར་ཏོ་བཞི། ཡང་ཅིག་མིན་པ་ཕ་རོལ་དང་ཐོག་བརྗོད་ཞེས་ར་སྤྲོག་མེད་ཨ་ལ་དང་། ས་སྤྲོག་མེད་ཨ་ལ་དང་། དེ་ནི་ད་ས་ར་ས་འདྲ་འདི་དག་ཞེས་བྲིས་པ་ལ། དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངོ་བོ་བཤད། དེ་ལ་རིམ་པ་ལས་མ་འདས་རུ་ཁྲ་རུ་ཤོག་ཤིག་འདི་སི་ངའི་གྲོགས་ཀྱི་འོད་དྲི། ང་ཡང་སྟོན་པའི་ཡང་ཅིག་མིན་པ་ཕ་རོལ་དང་ཐོག་བརྗོད་ཀྱི་ས་སྤྲོག་མེད་ཨ་ལ་དང་། དེ་གི་ས་ར་སུར་མཚོ་ལར་དེ་གི་ར་མི་སྒེར་རྩིས་ལའོ་ཞེས་པའི་ཤིང་བཞི། གཞུང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་ནི་འདི་མཛོད་ལས་སོགས་ཁུངས་ཡིན་པའི་ཕྱིར། དེ་གི་འདི་དྲི་ལ་མཛོད་ལ་སོགས་པ་ལ་སྣ་འོ་ཞེས་སྣ་ཞེས། སྣ་ཞེས་ཚིག་ན་དེ་ནི། ཀ་ལ་ར་མ་ལི་མ་འདི་ར་ཁྲར་ཤོག་ཤེས་སྣའི་ཐོག་ཨ་ཁྲ། སྣ་འཕེལ་དོན་ཡིན་པའི་ཕྱིར། དེ་ག་ཡང་ཐུང་ངུ་ཉེར་ན་འགྲོ་བ་ལ་འཕེལ་རོགས་ཞེས་སྔོན་མ་རང་བོར་བརྗོད། ཡང་ཅིག་མིན་པ་ཕ་རོལ་དང་ཐོག་ཤོག་ཤེས་མ་སྤྲོག་མེད་ཨ་ལ་དང་། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་སྒྲ་ཀ་ན་འོ་ཞེས་པའི་ཨ་ན་རོ། ཀ་ལ་ར་མ་ལི་མ་འདི་ར་ཁྲར་ཤོག་ཤེས་མའི་ཐོག་ཨ་ཁྲ། ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏ་ཞེས། ཡང་ཅིག་མིན་པ་ཕ་རོལ་དང་ཐོག་བརྗོད་རོ་ཞེས་མ་སྤྲོག་མེད་ཨེ་ལ་ཞེས། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏ་ཞེས། ར་མའི་སྣ། རྒྱབ་བཤད་དུ་ཡང་གང་གི་སྐད་དུ་ཡད་ཞེས་པའི་ལྟ་བ་བཞི། དེ་གི་ག་རེ་ར་དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་ཞེས། དེ་མ་ནང་ནས་སམ་དང་འཇུག་གོ་ཞེས་ཨམ་འཇུག་ཡད། གང་དེར། དེ་གི་ཀྲི་ཏ་བརྩེ་བ་ལ་བརྩེ་བའི་སྐད་དུ་ཀྲི་ཏ་ཞེས་པའི་ལྟ་བ་བཞི། ཀྲི་ཏ་བཞག་དེ་ལ་རྣམ་དབྱེ་ཐུང་ངུ་སྤྱི་ཚིག་གི་སུ་བཞག་ཨ་ལས་ཨ་མོ་ཞེས་ས་ཨམ་ཐུ་བཞག་ཨམ་ཅི་དག་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཀྲི་ཏམ། སྐྱེར། དེ་ནས་དཀར་མིག་གི་ཏོ་ཤི་ཏ་ཞེས་པའི་ཚིག་གྲོགས་བཞི། དེ་གི་ཤི་ཏ་བཞག་ཚིག་གི་དེ་ནི། རྣམ་ཕྱིར་མི་ཕྱེད་པ་དང་ལྷན་ཅིག་པ་ཞེས་སོགས་ཀྱིས་ལྷན་ཅིག་པ་དང་སྦྱོར་བ་ལ་གསུམ་པ་སྦྱར་དགོས། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་སྒྲ་བྱ། ཀ་ལ་ར་མ་ལི་མ་འདི་ར་ཁྲར་ཤོག་ཞེས་ཀྲིའི་གྲོགས་ཀྱི་ཨ་ཁྲ། ཨ་ གྲྭ་ཟེར་གི་དེ་ནི་ག་ལེར། དེ་ནི་རྡོ་ཀོ་ར་གི་ནི། ཏྲ་བོའི་རྟགས་ལ་ཨེ་ཨོ་བཞི་རྟགས་མཐའ་ཨེ་རུ་བཞི། ཨེ་ཨ་ཡ་ཨོ་ཞེས་པའི་ཨེ་ཨ་ཡ་ར་བཞི། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨ་ལ་དྲང་། ཏ་གྲོགས་མེད་ཨ་ལ་དྲང་། ཤུ་ཏ་ཡ། དེ་གི་ལྷན་ཅིག་པའི་སྐད་དོད་སྭཱ་ཧཱ་ཞེས་པའི་ལྟ་བུ་བཞི། སྭཱ་ཧཱ་བཞག་ཟེར་གི་ནི་དེ་ནི། གང་ན་ཡོད་ཀྱང་ལྟ་བུ། དེ་གི་གང་དང་གང་ཡིན་པ་གི་སྐད་དོད་ཡ་ཏི་ཛ་ན་སི་ཞེས་པའི་ཚིག་གྲོགས་བཞི། དེ་ཟེར་གི་ནི། དེ་ནི་ག་ལེ་ན། ཡང་དེ་གི་འདི་དེ་སྟེར་གྱི་སྐད་དོད་ཏ་ཏོད་ཞེས་པའི་ཚིག་གྲོགས་བཞི། ད་ལྟོ་འདི་བཞག་ཟེར་གི་ནི་དེ་ནི། དེ་དེར་བྲིས་ཏེ་ནི་ཁར་ན་གསང་ཞེས་ལའོ་ཞེས་པའི་བྱང་བཞི། དང་ཁར་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བྲིས། རྒྱུ་མཚན་མེད་ན་རྒྱུ་མཚན་ཅང་མེད་པའི་སྣ་ཡང་ནར་ལོ། དེ་ལ་དེའི་ག་རེ་རེད། གསང་ཞེས་ཀྱིས་བྲིས་པའི་ཟེར་ན་ད་འདི་འདི་བཞིན་ནོ་རྒྱལ་ལྐོག་གྱུར་ལས་བྲིས། ཨ་མ་ནི་བ་ནི་སྐྱེས་བུ་དང་པོའི་གཅིག་ཚིག་གི་ཨེ་ཞུ། གཉིས་ཀྱི་ངོ་བཞི་སར་ན་སར་ན་གཉིས་ཞུ། གཉིས་ཀྱི་ངོ་བཞི་སར་ན་སར་ན་གཉིས་ཞུ། དེ་ནས་ཐུང་ངུ་བཞི་སྔོན་མ་ཐུང་ངུ་བཞི། གང་རེ་རེ་འདི་གང་ན་ཡང་གོ། ངོ་མེད་ས་དང་ལོག་གོ་ཞེ་ན་གོང་མ་ཞེས། གོང་མ་ཞེས་བཞག་ཟེར་གི་དེ་ནི། དེ་གི་རེད། དེ་གི་འདི་འདི་ལ་སོགས་པའི་འོ་ཞེས་བྱང་དེ་ཨ་ཞེས། ཡང་གཅིག་མིན་པ་ཕ་རོལ་དང་ཐོག་ན་དང་ས་གྲོགས་མེད་ཨེ་ལ་དང་། དེ་གི་གང་ན་ཡ་ཀི་ར་ཡ་ངང་ངང་བའི་ཁ་ཏོ་ཧོང་ས་ཞེས་པའི་ལྟ་བུ་བཞག་ལྟ་བུ་བཞག་ཟེར་གི་དེ་ནི་རྣམ་པ་རོ་རིའི་ཁ་ཏོ་འབུ་ལ་ཡི་ས་ཡ་ཞེས་པའི་ཚིག་གྲོགས་བཞི། འབུ་ལ་ས་ཡ་བཞག་ཟེར་གི། དེ་ནི་རྣམ་པར་རོལ། ད་འདི་ཚིགས་བཅད་ཡོངས་རྫོགས། ཨ་རི་ད་ཚང་བཞག་ནས་ས་ཀ་པ་པམ་ས་ར་སི་ར་མེ་རྣ། ད་གི་འདི་ད་འདི་མ་ནང་ཆུ་ཟིག་བཞག་གོ་གོ་གང་རེད། འདིའི་ཁ་ས་ལ་ཙ་ས་རྣམས་ཀྱི་ཙ་པོ་ཞེས་འདའ་ཡིག་ཏ་ཡིག་ཏུ་བརྗོད། ཡང་གཅིག་མིན་པ་ཕ་རོལ་དང་ཐོག་སྦྱོར་གྱི་ཏ་གྲོགས་མེད་ཀ་ཐོག་ཏུ་དང་། དེ་གི་ར་མེ་ན་ཡི་དི་དྲི་དམ་ཤི་ཏ་ཡ་ས་ཧ། དེ་གི་ཡ་འདི་ཛ་ན་སི་ཏ་ཏོ་འདའ་སར་ནི་ཧང་ས་འབུ་ལ་ས་ཡ། དེ་ནས་བ་མིའི་མཚོ་ལ་དགའ་བྱེད་དང་གང་དུ་ཤི་ཏ་ལྷན་ཅིག་སྐྱེ། གསང་བྱེད་གང་དང་གང་ཡིན་པ་དེ་དེར་ངང་བ་རྣམ་པར་རོལ་ལོ་ཟེར། དམ་ཚིག་ངོ་ཡག་ དེ་ནི་ཆི་ཟིག་རེད། ད་ཉེ་རུ་ཞེས་པའི་སྐད་དོད་ཡིན་ཀ་རེད། སོ་པུ་ཏི་ཞེས་པའི་སྟོབས། སོ་པུ་ཏི་བཞག་ཟེར་གི། དེ་ལ་དང་དོན་གྱི་རྩ་བཞི། དེ་ག་སོ་པུ་ཏི་རྩ། ཡང་ངམ་དང་དོན་རྩ་ཡིན་ན་གི་དེ་ནི་འགྲོ་བ་ལོག་ཞེས་བྱང་བཞི། དེ་ག་ག་རེ། འདི་ག་ལ་བ་རེ། ཨུ་བ་ལ་སོགས་པ་རྣམས་སོ་ཞེས་པའི་རྐྱེན་བ་བྱས། དེ་བས་སུ་ཀ་ན་དེ་གི་གང་ན་ཡོད་གི། དེ་གི་ཡོན་ཏན་ནོ་ཞེས་པའི་ཨོ་ཨེ་རུ་བྱས། ཨེ་བ། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སུ། མི་ཟད་པ་ལས་རྣམ་དབྱེ་རྣམས་འཇུག་གོ་ཞེས་རྣམས་སུ་འཇུག་དེ་ནི་ད་ལྟ་སོ་པུ་ཏི་རྩ་ཨེ་བ། འདི་དང་འདྲ་བ་ཅི་མི་ཟད་གི། ཡང་དེ་ཟིག་གི་དེ་ནི་འདིའི་རྐང་བ་དང་པོར་གོ། ཡང་ནད་བརྒྱད་པར་མི་ཟད་པའི་ཞི་བའི་མི་ཟད་པ་ནི་ཙི་ཨ་ཁྲི། འོ་དེ་ནི་ཀ་ལ་རི་མ་ནི་མ་འདི་ཁྲར་ཤོག་ཅེས་ཙིའི་གྲོགས་ཨ་ཁྲི། ཨེ་དང་ཨེ་ལ་ཨེའོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀི་ཤ་ཅན་ཏོ། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་རྩ་གྲོགས་མེ་ཨེ་ལ་དྲང་། དེ་ཞིག་གི་དེ་ནི་ག་རེ། བརྩེ་བ་འདི་དང་འདྲ་བ། འདིའི་རྐང་བ་དང་འདྲ་བའི་སྐད་དུ་ཁྱབ་ཟེར་ན་ད་དེ་འདྲ་བའི་སྐད་དུ་མེད་ནས་ཟེར། མཚུངས་པ་དང་མཐུན་པ་ལ་འཇུག་པའི་ས་མ་ན་ཞེས་པ་སྦྱར་ན་ཡི་གེའི་གྲངས་ཡང་ཚང་བས་ཟེར་ན་ད་འདི་ས་མ་ན་མ་སྦྱར་ན་ཡང་སྡེབ་སྦྱོར་གྱི་ཡི་གེ་གི་གྲངས་གཅིག་འགྲིག་གི་མེད་ནས་ཟེར་གི་དེ་གི། ད་འདིའི་མཚུངས་པའི་སྐད་དུ་ས་མ་ན་ཞེས་པའི་ཚིག་གྲོགས་བཞི། ས་མ་ན་བཞིན་ཟིག་དེ་ནས་ཡང་ཤོ་སི་ཏུ་བཞག་ཡང་དེ་ནས་ཆི་ཟིག་རེད། ཡང་དེ་དྲིལ་ནི་དུ་ད་སྔ་ན་སྡེབ་སྦྱོར་ས་གི་དེ་ཡང་ཚིག་གྲོགས་བ་དྲིལ་ནི་དུ་འཇོག་དགོས། དྲིལ་ནི་དུ་ཟིག་ཡང་དེ་བཞིན་གྱི་སྐད་དུ་ཏ་ཐཱ་ཞེས་པའི་ཚིག་གྲོགས་བཞི། དེ་ཞིག་གི་དེ་ནི། ད་ཡང་ད་འཛག་བྱེད་དེ་གི་སྐད་དུ་འཛག་བྱེད་དུ་ཞེས་པའི་ཡང་ལྟ་བུ་ཞིག་ཡང་འཛག་བྱེད་དུ་བརྩིས་པ་བཞིན་ཞིག་གི་དེ་ནི། དེ་གི་འཛག་བྱེད་དུ་ཡང་འདི་ལྟར་ཞེས་བརྗོད་ས་གི། འཛག་བྱེད་དུ་འཛག་བྱེད་དུ་རྩ་ཡང་དོན་འདྲེ་དབྱེ་བ་འདི་ལྟར་ཡི་དག་དེ་ནས་ཉེ་བརྒྱུད་འབུ་སྔོན་མའི་འཇའ་ཁོང་དུ་ཆུད་པ་ལོ་ཞེས་བྱུང་ཞིང་། དེ་གི་ཆི་ཟིག་རེད། ཏྲི་ལི་ཨ་ལི་ཨུ་ཨང་ངོ་ཞེས་པའི་མདོ་གི་ཞེས་པའི་ཡ་བཞིན། ཡ་བཞིན་དེ་གི་དེ་ནི་འཇི་ཨ་ཨུ་ཡིག་ཏུ་བསྒྱུར། ད་ཨུ་དངོས་སུ་བསྟན་ནས་ད་ཡ་བཞིན་འཇོ་ཡང་འདི་ནུས་པ་གི་བསྟན་ཏེ། དེ་ནི་ཡ་ཡིག་ཏུ་བསྒྱུར་ནས་ཡོན་ཏན་ཡོན་ཏན་ནོ་ཞེས་ཨུ་ཨེ་རུ་བསྒྱུར། དེ་གི་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བཞིན། ས་ར་ཏག་རྣམས་ཀྱི་ཏོ་ཞེས་ས་རྣམས་ཀྱི་ཏོ། བུ་འཇི་ཡ། ཤེས་བྱ་སྟེ། དེ་ནི། དེ་གི་ག་རེ། ཡང་རི་ཚིག་གྲོགས་བཞག་བཞག་རེད། རི་དེ་བཞག་ཟིག་གི། དེ་ནས་ཡང་ཉེ་བརྒྱད་ཨང་སྔོན་མའི་འབྲི་འདི་ཉ་བཞིན་པ་ལའོ་ཞེས་པའི་བྱང་བཞག་བྱང་བཞག་ཟིག་གི། དེ་ནས་ཙན་ཏྲ་རི་ཏྲ་ལ་སོགས་པ་རྣམས་ནི། འདར་ད་ལ་ཀི་འོ་ཞེས་བྱིན་ཀི་ཞུ། ཀ་ལ་ར་མ་ནི་མ་འདི་ཁྲར་ཤོག་ཅིག་ཀི་ཏོག་གི་འོ་ཏྲ། ཀ་ཆ་ཏོ་ཡིན་པའི་ཞེས། དེ་ནས་ཨ་ཅི་ཨ་མེ་པ་ལོ་ཞེས་བྱང་ཏི་ཨ་སི། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་འདའ་གྲོགས་མེད་ཨ་ལ་ཏྲ། དེ་ལ་ནང་ཡི་དང་པོ་ཅི་ཟིག་གི་སོ་ཞེས། ས་ར་ཏག་གི་རྣམས་ཀྱི་ཏོ་ཞེས་ས་རྣམས་ཀྱི་ཏོ་ཞེས། ཨ་འདི། ལ་སོགས་པ། འོ་འདི་རེད། སོགས་སྒྲའི་སྐད་དོད་འདི་རེད། ཨ་རང་ཅ་ཅན་པོ་འདི་རེད། དེ་ནས་ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་འདའ་གྲོགས་མེད་ཨ་ལ་ཏྲ། དེ་ནས་རི་ལ་སོགས་པ། བ་ཙི་ཡང་བརྗོད་པ་ལའོ་ཞེས་པའི་བྱང་བཞག་ཆི་ནི་བ་ཙི་ཡིན་དང་། དེ་ནི། བ་ཙི་ཡང་བརྗོད་པ་ལའོ་ཞེས་བྱང་བཞག་ཟེར། དེ་གི། འདིའི་བྱང་དེ་ཨ་ནུམ་ཏོ་ཡིན་པའི་ཕྱིར། ནུམ་ཏོ་ཡིན་པའི་ཕྱིར་ཟེར་གི། དེ་ནི་པ་ཀན་ལ་སོགས་པ། སོགས་པའི་ཀ་ནུ་བྱིན། ཀ་ནུ་བྱིན་ཚུལ་གི། དེ་ནི་ནི་ཨུ་བརྗོད་དོ་ཡིན་པའི་ཕྱིར། ཀ་ལ་ར་མ་ལི་མ་འདི་ཁྲར་ཤོག་ཅིག་གི་གྲོགས་པ་ཨ་ཏྲ། ཀ་ཡང་ཏོ་ཡིན་པའི་ཕྱིར། དེ་ནི་ཨ་བཅུ་བཞིར་ཨུ་འགྲོ་ལ་མི་མོ་ཞེས་མིམ་ཨ་འགའ་མ་ཕྱིར། མ་ནི་དོན་ཨུ་བརྗོད་དོ་ཡིན་པའི་ཕྱིར། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་གི་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ཉ་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ས་དང་ཉ་གྲོགས་མེད་ཨ་ལ་ཏྲ། དེ་ཡི་ས་ཀ་ན་དེ་ནི། ཡ་དེ་ཡིན་ད་དེ་ནི། རྡོ་ཀོ་ར། ཉར་ཅན་རྣམས་ཅི་རུ་ཀ་ཨ་ན་ཨ་ཡ་ཞེས་ཀ་ཨ་ན་ཨ་ཡ་ཨ་ཀ་རྣམས་སོ་ཞེས་པའི་ཅན་ཀ་བྱིན། ཀ་བྱིན་ད་འདི་ན་རྗེས་འབྲེལ་རིམ་པའི་ཤིང་ཞོག་རྒྱུ་ཟིན་ས་ཀ། དེ་ནི་ཀ་བྱིན་ཚིག་གི་དེ་ལ་རྣམ་དབྱེ་དང་པོ་ཆོས་ཟིག་གི་སོ་བྱིན། ས་ར་ཏག་གི་རྣམས་ཀྱི་ཏོ་ཞེས་ས་རྣམས་ཀྱི་ཏོ་བྱིན། པན་ཙ་ཀ། ལྔ་བོ། དེ་ནི་ཚོགས་ཀྱི་སྐད་དོད་འགལ་ན་ཞེས་པའི་ཚིག་གྲོགས་བྱིན། དེ་ཡི་ས་ཀ་ན་དེ་ནི། དེར་ད་སོ་པུ་ཏུ་ཙི་བ། ས་མ་ནོ། ས་མ་ནུ། ས་མ་ན་ཤོ་སི་ཏུ། བྲ་ནི། ཏུ། ཆུ་ཡང་གོ་གོ་ཀ་བྲ་ནི། ཏུ་ཏ་ཐ་རེ་ཡ། བྲ་ནི་ཏུ་ཏ་ཐ་ནི་འདི་བ་ཐ་ནི་རེ་དེ་མི་འདི་བཞག་ག་བྲ་ནི་ཏུ་ཏ་ཐ་རེ། ཙབ་ཅི་ཏུ་ཙི་བ་འབུ་འཇི་ཡོ། རི་མདའ་འདི་རེ། བན་ཙ་ཀོ། འོ་དེ་འདི་ཧ་བ་ལོ་ཞེས་རྣམས་ཀྱི་ཨུ་ཡིག་ཏུ་བརྗོད། ཀ་ལ་ར་མ་ནི་མ་འདི་ཁྲར་ཤོག་ཅིག་གི་གྲོགས་ཨ་ཏྲ། ཨ་ལ་ཨོ་ཞེས་ཨ་དང་འདུས་པའི་ཨོ་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་ཀ་གྲོགས་མེད་ཨོ་ལ་ཏྲ། པན་ཙ་ཀོ་འགལ་ན། འདི་དང་འདྲ་བར་སོ་པུ་ཏུ་ཡང་སྟེ་དེ་བཞིན་ཤོ་སི་ཏུ་དང་། བྲ་ནི་ཏུ་དང་འཛག་ཅི་ཏུ་ཡང་འདི་འདྲར་ཤེས་བྱ་སྟེ། རི་ལ་སོགས་པ་ལྔ་བོའི་ཚོགས་རྣམས་སོ་ཟེར། དེ་ནས་འདིའི་འགྱུར་ལ་མི་རྒྱུ་ས་རིའི་ཞིམ་ཅན་འདི་འདི་དང་འདྲ་བར་ཉེ་རུ་བྱེད་པ་བྱེད་ཡང་སྟེ་ཟེར་ན་ད་ཡར་ནང་གི་སོ་པུ་ཏུ་ཅན་པོ་ཉེ་རུ་བྱེད་ད་བསྒྱུར་བ་ཟེར། དེ་ནས་གང་ཟག་གི། ལྔ་བརྒྱ་ར་དྲུག་གི། 16། དེ་ནི། ད་འདིར་བདག་ཉིད་འཛིན་པ་དང་གསོ་བ་དག་ལའོ་ཞེས་པའི་བྱང་བྱ། འདི་ཉིད་ཉིད་དགོས་པ་དང་བཅས་རྒྱུ་འབྲས་རིམ་པས་ཤེས། ད་ཞེས་བྱ་བ་གི་དེ་ནི། ཡང་། དེ་གི་བདག་ལས་དོན་འོ་ཞེས་དོན་བྱེད། ན་རྒྱུ་འབྲས་ཡིན་པའི་ཕྱིར། དེ་ནས་ན་དབྱངས་འགོག་པའི་རྫས་ནི་ད་དེའི་གྲོགས་ཨིག་མི་ཤེས་ཅིག་གི་ཐབས་རེ་ཚིག་གི་ནི་བདག་ཏུ་བྱང་རེ། དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བྱ། ཨམ་ལ་ནི་ཏྲའོ་ཞེས་ནི་ཏྲ་ཨ་ག་མ་བྱ། ཏྲ་མིའི་དོན་བརྗོད་དོ་ཡིན་པའི་ཕྱིར། དེ་གི་རྣམས་ལའོ་ཞེས་སྔོན་མ་རུང་བར་ཡང་ཅིག་མ་འབའ་ཕ་རོལ་དང་རྟོགས་བརྗོད་ཅེ་ན་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། བདག་ཏུ་རྣམས། བྱང་རྣམས་རེ། ད་ཡང་མཐའ་ཡས་པའི་སྐད་དུ་ཨ་ནན་ཏ་ཞེས་པའི་ཚིག་གྲོགས། ཚིག་གྲོགས་བཞིན་ཚིག་གི་དེ་ནི་གང་ན་ཡོད། དེ་ལ་ན་12་དངོས་པོ་ལ་ད་ལྟོ་ཡན་འོ་ཞེས་རྐྱེན་ཏོ་ཞེས། ཏོ་བཞིན་ཚིག་གི་ནི་དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་ཞེས། ང་སུ་ཞེས། ང་སུ་བཞིན་ཚིག་གི་དེ་ནི། འདི། ང་སུ་ཨ་རྡོ་རྗེ་ང་སུ་ཨ་ཏི་ཟེར། སྒྲ་ཡི་གེ་འདུས་པ་ལ་རུང་བ་ཞེས་ཨ་དང་ཨ་འདུས་ཨ་རུང་བར་བརྗོད། དེ་ཡི་ཚིག་གི་ནི་དེ་ནི། ད་གྲོགས་མེད་དེ། དེ་གི་ག་རེ། འདི་རེ་མོ་སེམས་བཞི་བར་དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། དབྱངས་ཀྱི་མ་འབའ་ཕ་རོལ་དང་རྟོགས་བརྗོད་ཞེས་མ་གྲོགས་མེད་ཨ་ལ་དང་། དེ་ཡི་ཚིག་གི་ནི། དེ་ནི། ད་རེ་གསེར་ལྡན་དུ། དོ་ཏྲ་ཞེས་ཡོད་དེ་ཟེར་ནས་ཞིབ་མཆན་སོགས་ལ། དོ་ཏྲ་ཉིད་དུ་ཅེས་ཡོད་པ་རྣམས་བར་སྐྱོན་ཞིག་ཡིན་པར་མངོན་ཏེ་ཟེར་ནས་པར་ནི་བར་ཡང་ཚིག་སྐྱོན་འདི་ཡོད་པ་ལས། དོ་ཙ་ཞེས་ཡོད་པ་ནི་ཤིན་ཏུ་དག་པར་གསལ་ཏེ། གོང་གསལ་ལྟར་ཉིད་དོན་གྱི་དོ་ལ་ང་སུ་སྦྱར་བའི་དོད་ཅེས་བྲིས་པ་ལ་ཅང་དོན་གྱི་ཙ་སྦྱར་ཟེར། ས་སྦྱར་བ་ས་དུ་ཤ་སུ་སོགས་ཀྱི་ནང་བའི་ད་ཡིག་ཙར་བསྒྱུར་ནས་དོ་ཙ་ཞེས་བྱུང་བ་ནི་སྒྲུབ་བྱེད་ཀྱི་ཆོ་ག་དང་བརྗོད་དོན་སོགས་ལེགས་པར་འབྱོར་བ་ནི་ཤིན་ཏུ་གསལ་ལོ་ཟེར། དེ་ཞིག་གི་ད་འདི་མ་ནང་ད་དང་དོན་གྱི་ཙ་བྱུང་། དེ་ནས་ས་དུ་ཤ་སུ་རྣམས་ལ་ཤ་སོ་ཞེས་ད་ཡིག་ཙ་ཡིག་ཏུ་བསྒྱུར། དེ་ནས་ཡང་ཅི་མ་འབའ་ཕ་རོལ་དུ་ཡང་རྟོགས་བརྗོད་ཅེས་ཙ་གྲོགས་མེད་ཙ་ཐོག་ཏུ་དྲངས། དེ་ཞིག་གི་དེ་ནས། ཡང་དེ་ནས་བདག་ཏུ་ནོ་ད་ནི་འདི་བཞག་ཟེར་བ། བདག་ཏུ་ན་མ། བདག་ཏུ་ན་མ་ནན་ཏ་དོ་ཙ། དེ་ལྟར་བྱང་རྣམས་ཀྱང་ནི་མཐའ་ཡས་ཉིད། པར་ནི་བའི་འགྲེལ་པ་ནོར་གྱི་ཤིང་རྟར་འདི་ལ། བྱང་རྣམས་ཀྱང་ནི་མཐའ་ཡས་ཉིད་ཅེས་ཏེ་སྔ་མའི་དེ་ལྟར་གྱི་སྒྲ་ནི་འགྱུར་གྱི་རྐང་བའི་ཁྱད་པར་ཙམ་ལས་སྐད་དོད་མེད་དོ་ཟེར་གི། ད་དེ་ལྟར་གྱི་སྐད་དོད་འདི་ནོར་གྱི་ཤིང་རྟ་ནི་མ་ཡོད་དོ་ཟེར་གི། དེ་ནས་བི་ཀི་རབ་ཏུ་འཇུག་པ་ལའོ་ཞེས་བྱུང་། ཡང་ཇི་ཟིག་ལྟ་བུ་དེ་ནི། ད་ཨིན་འདྲིར་ལིར་ཨ་ཤི་ལ་ཏྲི་པ་ཏྲི་ཁ་ཏྲི་བི་ཤིར་རྣམས་ལ་ཀུན་འོ་ཞེས་པའི་རྐྱེན་ཀུན་བྱིན། ཀུན་བྱིན་ཚིག་གི་ཨུ་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནི་བྱང་མཐའི་ཨུ་བརྗོད་དོན་ཡིན་པའི་ཕྱིར་གོ་རྒྱུ་རེད་གོ། དེ་ནས་ཡང་ཅི་མ་འབའ་ཕ་རོལ་དང་རྟོགས་བརྗོད་ཅེས་ཤ་གྲོགས་མེད་བ་ཐོག་ཏུ་དྲངས། དེ་ཡི་ཚིག་གི་ནི་དེ་ནི། བི་ཤུ་ཨོ་དང་། དེ་ན་མཐའི་དབྱངས་འགོག་པའི་དོན་ཡིན་པའི་ཕྱིར། བི་ཤུ། སྣ་ཚོགས་རེད། བྱང་འདིར་ཨརྟ་ལྷུང་བའི་བྱང་ཡོད་མོད། ཨིན་འདིར་ལྟར། འདི། ད་རུ་འགྲོ་བ་ལ་དེ་ནི་ད་ཨརྟ་ལྷུང་བ་ལོ་ཞེས་བྱང་། ག་ལ་བའི་ཤིང་འདོད་དུ་ཡོད་ད་གི་ར། ད་ཡང་ཙན་དྲ་བའི་འདྲེར་ནི་ཡང་ཨར་ཐ་འདི་ཐམ་གི་སྔུན་ན་སྒྲུབ་གི་འདི་བརྗོད་དེར། རི་འགྲོ་བ་ལ་ཞེས་པའི་ཤིང་བཞི། ཤིང་བཞི་ཟེར་གི། ཨུ་ཁ་ཀུ་ཁ་ཀེ་ཨར་ཏ་རྣམས་ནི་ཐན་ཨོ་ཞེས་པའི་ཐན་ནི་བྱེད། ན་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ཡོན་ཏན་ནོ་ཞེས་པའི་རི་ཨར་ཏ་བརྗོད། ཡང་ཅི་མན་པ་ཕ་རོལ་ཏང་ཏོག་བརྗོད་ཀྱི་ར་སྤྲོག་མེད་ཐ་ཏོག་ཏུ་བྱ། དེ་ནི་ཨར་ཐ་རེ། དོན་གོང་བཞིན་རེ། ཡང་དེ་ལ་དེ་དངོས་ལ་ད་ལྟོ་ཡན་ནོ་ཞེས་རྐྱེན་ཏོ་བྱ། དེ་ལ་ནང་བའི་ང་བའི་སྤྱི་ཚིག་གི་ང་སོ་བྱ། ང་ས་རྡོ་རྗེ་ང་ས་ཨ་ཏོ་བྱ། ཡང་དང་དོན་གྱི་རྩ་བྱ། དེ་ནི་ས་ཏུ་ཤ་ཙི་རྣམས་ལ་ཤ་ཙོ་ཞེས་ཏ་ཡིག་ཙ་ཡིག་ཏུ་བྱ། ཡང་ཅི་མན་པ་ཕ་རོལ་ཏང་ཏོག་རུ་སྦྱོར་རོ་ཞེས་འདི། བ་རེ་རེ་ཙ་སྤྲོག་མེད་ཙ་ཐོག་ཏུ་འགྲོ། དེ་བས་ས་ཀ་དེ་ནི་གང་ན་ཡིན་ད་གི། དེ་ནི་འདྲ་བའི་གི་འདུལ་བ་ལ་རུང་བ་ཞིག་ཨ་དང་ཨ་འདུས་པའི་ཨ་རུང་བར་གི། ད་ག་འབུ་ཤོར་ཐ་ཏོ་ཙ། འོ་དེ་མི་ཙ་ཀི་དེ་མ་ནང་ཐམས་ཅད་ཀྱི་ཀ་རོ་སྐད་དོད་གསར་བ་བཞག་དེ་ནི་རྣམ་པ་བརྗོད་པ་ལ་ཐལ་ལོ་ཞེས་རྐྱེན་ཐ་མི་ཤེས་འཇོག་ཟེར། དེ་ནི། དེ་ཟེར་གི་ན་དེ་ནི། འབུ་ཤོར་ཐ་ཏ་ཙ། སར་བ་ཐ་ཟེར་ན། སྣ་ཚོགས་དོན་ཉིད་ཀྱང་ནི་ཐམས་ཅད་དུ་རེད། ད་གི། གང་རེད། མངོན་གསལ་གྱི་སྐད་དོད་ཨག་པ་ཞེས་པའི་ཏོ་བཞག་ཨག་པ་བཞག་ཟེར་གི་དེ་ནི། ཡང་། བྱང་གི་སྐད་དོད་ད་ཏི་ཞེས་པའི་ཚིག་གྲོགས་ཤིག་འདི་ད་ཏི་ཏི་ཧོ་ཟིག་འདྲ་ཟིག་ད་ཡང་གི་བོ། དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་བྱ། ཨམ་ཆི་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ད་ཏམ། འདི་ད་ཤམ་ཆེ་ཟིག་གི་དེ་མི་དགོས་གི། རང་ཆ་དགོས་གི་དེར་བྱང་རྣམས། དེ་ནི་ཤག་ལ་ནུས་པ་ལའོ་ཞེས་པའི་བྱང་བྱ། ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་ས་ཀ་དེ་ནི། པ་ཤ་ཀ་ལི་སོགས་ཞེས་རྐྱེན་ཡ་བྱ། ཡང་ཅི་མན་པ་ཕ་རོལ་ཏང་ཏོག་རུ་སྦྱོར་རོ་ཞེས། ཤ་སྤྲོག་མེད་ཡ་ཐོག་ཏུ་དྲངས། དེ་ནི་འོ་དེ། ཡང་འདི་སྔ་ན་དགག་སྒྲའི་ན་ཉ་ཟིག་གོ། དེ་གི་དགག་སྒྲའི་ཨ་སྔོན་དུ་བཞག་དེ་ནས་དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་ཏང་ཏོག་རུ་སྦྱོར་ཞེས་མ་སྤྲོག་མེད་ཨ་ལ་དྲངས། དེ་ནས་ཆི་ཟིག་ཡ་གོ་ག་རེད། དེ་གོ། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞག་ཨ་ལས་ཨ་མོ་ཞེས་སུ་ཨམ་ཏུ་བཞག་ཨམ་ཆི་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་ཡི་ས་ཀ་ནས། ཡང་འདིའི་སྐད་དོད་ཨུ་ཏུ་ཞེས་པའི་ཚིག་གྲོགས་བཞིན་འདུག་དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏང་ཏོག་རུ་སྦྱོར་ཞེས་མ་སྤྲོག་མེད་ཨུ་ལ་དྲངས། དེ་ཡི་ས་ཀ་ན་ཨག་བུ་ད་ཏུ། དེ་ནས་མ་ཤག་ཅ་མུ་ཏུ། བྱང་རྣམས་འདི་ཞེས་མངོན་གསལ་མི་ནུས་ཀྱང་རེད། འདི་རེད། འདིའི་ཤག་ཅ་གི་སྐད་དོད་ད་ལྟ་ཤ་རང་ཆ་ཡོད་ནི་ཟིག་ར་མེད་ནི་ཟིག་ཡ་གི། ཤ་རང་ཆ་ཡོད་ནི་ཅན་པོ་དེ་དང་འདི་སྟེར་ཕོད་པ་ནུས་པའི་སྐད་དོད་དེ་ཤག་ཅ་བཞག་ནི། དེ་འདིའི་བུ་རྒྱུད་ལ་ཨན་ནོ་ཞེས་རྐྱེན་ཨན་བཤད་ནི་དག་ཡང་འདི་ཡང་དང་ཉར་ན་འགྲོ་བ་ལ་འཕེལ་བ་ཞིག་ན་དེའི་དོན་ཡིན་པའི་ཕྱིར་ཨ་དག་ཡོ་ཞེས་རྟགས་དེ་ཨ་བྱས་ན་ང་རང་མཚམས་སྦྱར་བཞག་ཟེར་གི། ཤག་ཅ་ཟེར་རྒྱུ་ནི་ཤག་ཅའི་སྤྲེའུ་གོ་དགོས་ཀྱི་ཅན་པོ་མེད་ནི་ཅན་པོ་དེ་ད་ཤག་ཅ་ཟེར་ནི་ད་དེ་རུས་རྒྱུད་ཟེར་ན་རིགས་རྒྱུད་ད་གོ་དགོས་ཀྱི་ཅན་པོ་ དེ་མི་ཟིག་གི་ཁྱད་པར་གི་ཞིབ་ཆ་ན་འགྲོ་ཡག་གི་སེམས་ཀྱི་ཟིག་རེད། དེ་ནས་ཆ་ཟིག་རེད། དེ་ནས། ཨ་ལོང་རྒྱན་དང་ཡོངས་སུ་ཐོབ་པ་དང་མཆོག་ཏུ་བྱེད་པ་ལ། འདི་ནི་ཨ་ལས་ཟ་གམ་ནི། ད་གི་འདི། ད་གི་ཨ་ལི། རྒྱན་དང་ཡོངས་སུ་ཐོབ་པ་དང་མཆོག་ཏུ་བྱེད་པ་ལའོ་ཞེས་པའི་བྱང་བཞི། བྱང་མཐའི་ལི། ཆུ་གོ་བྱང་མཐའི་ཨུ། ག་རེ་རེ་བརྗོད་དོ་ཡིན་པའི་ཕྱིར། དེ་ནི་ཨིན་ལ་སོགས་པ་ནི་རྟག་ཏུ་ཞེས་བྱས་ནས་ཨ་བྱ། ཡང་ཅི་མན་པ་ཕ་རོལ་ཏུའང་རྟོགས་པར་སྦྱོར་ཞེས། ལ་གྲོགས་མེད་ཨ་ལ་དང་། དེ་ལ་ནང་ངེས་དང་པོ་ཅི་ཟིག་གི་སོ་བཞི། ཨ་ལི་ཨ་མོ་ཞེས་ས་ཨམ་ཏོ་བཞི། ཨམ་ཤི་དག་ཨ་བོ་ཞེས་ཨ་བྱེ། མ་ནི་རྗེས་སུ་ང་རོ་ཞེས་མ་གི་རྗེས་སུ་ང་རོ་ཞེས། ཨ་ལང་། རྫོགས་པ་སྟེ་ཆ་ཚང་བའི་དོན། ཡང་24ཨང་སྔོན་མའི་ཆ་གཏམ་གྱི་སྦྱོར་བ་ལའོ་ཞེས་པའི་བྱུང་། ན་རྗེས་འབྲེལ་ཡོད་དབེན་མཚམས་བཟུང་བའི་དོན་ཡིན་པའི་ཕྱིར། ཆ་གཏམ་གྱི་སྦྱོར་བ་གི་བྱང་ཆུབ་སེམས་དཔའ་དེ་ནི། དྲི་ལས་ལུས་མེད་པ་ལས་འགྲོ་བའི་དོན་དུ་བྱེད་པ་ལ་ཀ་ཏའོ་ཞེས་བྱས་ནས་ཀ་ཏ་བྱ། དེ་སྐད་ཀ་རྗེས་འབྲེལ་ཡིན་པའི་ཕྱིར། དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏོ། དབྱངས་ཀྱི་མ་འབའ་ཕ་རོལ་ཏུའང་རྟོགས་པར་སྦྱོར་རོ་ཞེས། མ་གྲོགས་མེད་ཨ་ལ་དང་། ཀུན་ནས་བཤད་པ། རྫོགས་པར་འགྲེལ། འདི་བོད་སྐད་དུ་ཡང་བརྗོད་པར་ཡིན་ན་ཅིག་དེ་མི་ཟིག་རྒྱ་གར་ཡིན་རྒྱུ་རྫོགས་པ་རེད། ད་སྔོན་འཇུག་གི་བ་མི་དགོས་གི་དེ་ནི། དེ་མི་ཟིག་ད་གི་དེ་ནི་ཡང་ཆ་གཏམ་གྱི་སྦྱོར་བ་ལའོ་ཞེས་པའི་བྱང་བཞག་དེ་བཞག་ཟེར་གི་དེ་ནི། སྐུབ་འོ་ཞེས་སྐུབ་བྱ། དེ་སྐུབ་འོ་ཞེས་སྐུབ་བྱེད། དེ་གི་དེ་ནི་ཡང་། ཆ་སྔོན་མའི་ཨ་བ་ལ་ཆ་བ་ལའོ་ཞེས། འོ་དེ་ད་འདི་ཆ་སྔོན་མའི་ཨ་བ་ལ་ཆ་བ་ལའོ་ཞེས་བྱང་བཞག་བྱང་དེའི་ལོ་རྒྱུས་འབྲེལ་ཡིན་པའི་ཕྱིར། སྤྲུལ་ལས་བྱེད་པ་ལ་ཆུ་དྲ་འོ་ཞེས་རྐྱེན་ཆུ་དྲ་བྱ། དེ་རྒྱུ་འབྲས་ཡིན་པའི་ཕྱིར། དེ་གི་ག་རེ་ར་ཁ། འདི་ནི་ཆད་དོན་ཡིན་པའི་ཕྱིར། ཞེས་པ་ཡི་ལྷག་གི་དེ་ནི་ཡི་བ་དག་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་རོ་ཞེས། ཡང་ཅི་མན་པ་ཕ་རོལ་དང་དག་གོ་ཞོར་ཞེས་པ་གྲོགས་མེད་ཨ་ལ་དང་། དེ་ནི། ཡ་དེ་བཞག་ས་གི་དེ་གི། དེ་ནི་འདྲ་བའི་གི་འདུ་བ་ལ་རུང་བ་ཞེས་འདི་ཨ་ར་གཉིས་ཀ་རུང་བ་གཉིས་ཀ་འདྲ་རུང་གཅིག་གི་བཞག་ས་གི། དེ་ལ་སྣང་ཡུལ་བདུན་པའི་ཆུ་ས་གི་ངོ་ཞེས། ག་ལ་རིམ་པ་ནི་མ་འདིར་ཁྲར་ཆོག་ཞེས་ནི་གྲོགས་ཨ་ཁྲ། དེ་ངག་དབྱེ་བ་སོགས་ཀྱིས། དེ་ནི་ཨ་ཨོ་ལ་ཨེ་ཨོ་ཀ་ལ་རིམ་པ་ནི་མ་འདིར་ཁྲར་ཆོག་ཞེས་ནི་གྲོགས་ཨ་ཁྲ། ཨ་ཨོ་ལ་ཨེ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨེ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་དང་དག་གོ་ཞོར་ཞེས་ན་གྲོགས་མེད་ཨེ་ལ་ཁྲ། ད་འདི་རྐང་བ་དང་པོ་གཉིས་ཀ་ཐམས་ཅད་ན་ཅིག་འཇོག་ག་ཡི་བཞག་ད་དེ་ནི་ཨག་བུ་ད་དུ་མ་ཤར་ཅ། དེ་གི་མི་དེ་ལ་མ་ཆ་ད་དེ་ནི་ཆ་བ་ནི། དེ་ལྟར་བྱང་རྣམས་ཀྱང་ནི་མཐའ་ཡས་ཉིད། སྣ་ཚོགས་དོན་ཉིད་ཀྱང་ནི་ཐམས་ཅད་དུ། བྱང་རྣམས་འདི་ཞེས་མངོན་གསལ་མི་ནུས་ཀྱང་། ཀུན་ནས་བཤད་པ་རྫོགས་པར་བྱ་ཟིན་ཏོ་ཟེར། དེ་གི་ཀུན་བཤད་ཡོངས་སུ་རྫོགས་པ་བུད་སོང་ཟེར། དབྱེ་བའི་སྐད་དོད་ལུམ་པ་སྟེ་ཞེས་པའི་ཚིག་གྲོགས་རྟགས་བཞག་དེ་བཞག་ཟེར་གི་ནི་དེ་ནི། དེ་གི་འདི་ཡི་ཕྱིར། འདི་ཨ་བ་ཤ་ཡམ་ཞེས་པའི་ཚིག་གྲོགས་བཞག་ཨེ་ཟེར་གི་དེ་ནི་ཨ་བ་དང་ཨ་བུ་གཉིས་ཀྱི་ཨ་དགོས་པ་ཡོད་ན་ ཡར་བཤད་པའི་དེ་ནི་དང་། དགོས་པ་ཡོང་ནས་ནི་ཟེར་ན་ད་དེ་རྐང་བ་ཐོང་སོང་ནས་ཟག་དེ་གི་ནི་ཨ་བ་གི་ཨ་དག་ཡིན་འཇོག་གོ་དང་། ཨ་བ་དང་ཨ་བུ་གཉིས་ཀྱི་ཨ་དགོས་པ་ཡོད་ན་ཡར་བཤད་པའི་ཨ་ཡོད། ད་ཨ་ཡོད་འཇོག་གོ་དེ་ནི་ག་རེ། དེ་ནི་ཨ་བ་དང་ཨ་བུ་གཉིས་ཀྱི་ཨ་དགོས། ཨ་བ་གཤམ་གྱི་ཨ་བ་དང་ཨ་བུ་གཉིས་ཀྱི་ཨ་དགོས་ཡོད་ན་ཡར་བཤད། ཨ་ཡོད་ཟེར་དེ་ནི། 552་ངོ་། དེ་ཆི་ཟིག་ག་གི། མགོ་ནས་མར། དགེ་བཤེས་ཀྱི་སྐད་དུ་ར་མ་ཞེས་པའི་ལྟ་བུ། དེ་ཞིག་གི་དེ་ནི་ཡང་འདི་ད་ལྟ་བའི་སྐད་དུ་ཞེས་པའི་སྐད་དུ་ཞེས་པའི་སྐད་དུ་སོ་མ་ཞེས་སོ་མ་ཞེས་པའི་ལྟ་བུ། དེ་བཞག་ཚིག་གི་ནི་དེ་ནི། དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་ཞེས། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཡང་མཐོང་བའི་སྐད་དུ་བ་སྤུ་ཞེས་པའི་ཚིག་གྲོགས་ཞེས། ད་གི་དེ་རྣམ་དབྱེ་སུ་རྣམས་བཅས་བཞག་ཚིག་བ་སྤུ་མཐོང་རེད། ཡ་ཙ་ལྷ་མཆོད་པ་རྫོགས་པར་འདི་ལྷག་ཟིན་ནས་རྒྱུ་འབྲས་ར་འགའ་ཟིན། ཡ་ཙ་ལྷ་མཆོད་པ་ལའོ་ཞེས་བྱུང་བཞག་བྱུང་བཞག་ཟེར་གི་ན་དེ་ནི་ར་ཛ་སོགས་ལ་ཨན་ཨོ་ཞེས་ཨན་ཞེས། ཨན་ཞེས་ཟེར་གི་དེ་ནི། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཞེས་ཛ་སྲོག་མེད་ཨ་ལ་དྲངས། དེ་ནི་གང་ན་ཡང་གི་དེ་ནི། དེ་ལ་རྣམ་དབྱེ་གང་ཞིག་མགོ་ལྟ་གོ། རྣམ་དབྱེ་བཞི་པའི་སྤྱི་ཚིག་གི་ངེས་ཤེས། ཀ་ལ་རིམ་པ་གཉིས་མ་འདིར་ཕྲད་ཤོག་ཞེས་ངའི་གྲོགས་ཀྱི་ཨ་ཏི། ང་ཡང་ཏོ་ཡིན་པའི་ཤེས། ཤེས་ལ་སོགས་པ་ཡང་ལ་མ་བ་ཡང་ཐོག་རུ་སྦྱོར་མ་ཡིན་པ་ཨ་དག་ཡོད་ཅེས་འཛིའི་གྲོགས་ཀྱི་ཨ་ཡོད། ས་ཏུ་ཤ་ཙི་རྣམས་ལ་ཤ་ཙོ་ཞེས་ན་ཡིག་ཉ་ཡིག་ཏུ་ཞེས། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཞེས་ཉ་དང་ཛ་སྲོག་མེད་ཨེ་ལ་དྲངས། དེ་ཡི་སི་ཀི་དེ་ནི་ཡ་འཇལ། དེ་ནི་དོ་ཀ་ར་དེ་དག་གི་རྣམ་བཅད་ཚིག་དེ་ཡོད་དགོས་སུ་མེད་ཀ། དེ་ལ་བཞི་པའི་ངེས་བཤད་ནི་དེ་རྣམ་བཅད་དེ་ལ་མི་དགོས་གོ། དེ་ནི་ཡ་འཇལ་མཆོད་སྦྱིན་ལ་ནི། རྣམ་སྨིན་ལས་རའོ་ཞེས་གོང་གི་རྣམ་བཅད་ར་ཡིག་ཏུ་བརྗོད། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཞེས་ར་སྲོག་མེད་ཡ་ཐོག་ཏུ་དྲངས། དེ་ཡི་སི་ཀི་ནི་དེ་ནི་གང་ན་ཡང་། ཡང་དེ་ནི། ཡང་དེ་རྣམ་བཅད་རེད། དེ་མདའ་འདི་སྦྱིན་པའི་སྐད་དུ་མདའ་འདི་ཞེས་པའི་ལྟ་བུ་ཞིག་མདའ་འདི་བཞག་ཚིག་དེ་ནས་ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ཚིག་གྲོགས་བཞག་དེ་ནས་དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བཞག་དེ་ལ་རིམ་པ་ལས་མ་འདིར་ཕྲད་ཤོག་ཅེས་ཤེས་གྲོགས་ཀྱི་ཨ་ཏི། ཤེས་གྲོགས་ཀྱི་ཨ་ཏི་བཞག་སྟེ། དེ་ནས་ཤ་དབྱངས་དོན་ཡིན་པའི་ཤེས། ཨམ་ཤེས་ལའོ་ཞེས་འགའི་ཨོ་ཨ་ཡིག་ཏུ་བརྗོད། དེ་ནས་ཨམ་ཤེས་དག་གི་ཨའོ་ཞེས་ཨ་ཤེས། དེ་གི་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། དེ་ནས་དེ་གི་བ་ཡི་ཙག་སྒྲ་ཞེས་ཟིན། ཨོ། ད་བ་གི་སྐད་དོད་དེ་ག་རང་ཅན་རྣམ་བཅད་ཅན་པོ་དེ་བ་གི་སྐད་དོད་ད་ག་དེ་ནི། འདི་ད་འདི་ཅི་ཟེར་གོ། ཙག་སྒྲ་བཞིན་གོ་གི་རེད། ཙག་སྒྲ་ཨ་དང་བུ་དམ་གཉིས་ཀ་བཞག་བཞག་ན། ཡ་ཙག་སྒྲ་ཨ་སྨད་དུ་བྱུང་བའི་སྐད་དོད། ཙག་སྒྲ་ཨ་དང་བུ་ཏ་ཞེས་པའི་ཚིག་གྲོགས་བྱ། ལྔ་པ་དམ་བཞག་ཟེར་གི་དེ་ནི། བ་ཡིན་མཆོད་པ་སྨད་དུ་བྱུང་བ་ཞེས་ཟེར་རྒྱུ་དེ་ཡིན་ན་བསམ་གི་རེད། འདི་ཆི་ཟིག་གི་དོན་ལ་ད་ཡར་ནང་སོང་ཟིག་ག་ན་དྲག་པས། དེ་ག་རྣམ་སྨིན་ལས་སྒྲ་འོ་ཞེས་རྣམ་བཅད་ར་ཡིག་ཏུ་བརྗོད། ང་ཅི་སྨན་པ་ཕ་རོལ་དང་རྟོག་སྦྱོར་གྱི་ར་སྲོག་མེད་ཨ་ལ་དྲངས། དེ་ཟེར་གི་དེ་ནི་གང་ཞིག། ཡང་མཆོད་སྦྱིན་གྱི་སྐད་དོད་ཡ་ཛ་ཞེས་པའི་རྟགས་ཤིག། ཡ་ཛ་བཞག་ཟེར་གི་དེ་ནི་དེ་ཡང་ཀ་ཨ་ན་ཨ་ཡ་ཨ་ཀ་རྣམས་སོ་ཞེས་རྐྱེན་འདི་ཀ་བཞིན། ཀ་བཞིན་ཟེར་གི་དེ་ནི་ཀ་རེ་རེ་གི། འདི་ཨ་ཡང་དང་པོ་ཉར་ན་འགྲོ་བ་ལ་ཕན་རོགས་ཞེས་སྔོན་མ་རང་བོར་གྱི། དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། ཀ་ལ་རིམ་པ་ལས་མ་འདིར་ཁྲག་ཆོག་ཅིག་ཤེས་གྲོགས་ཨ་ཏི། དེ་གི་དེ་ཆི་ཟིག་བདག་གི། དེ་ཤི་ལ་འོ་ཞེས་སྔོན་མ་རུང་བར་གྱུར། ཨམ་ཤི་ཏག་ཨ་འོ་ཞེས་ཨ་ཤི། སྐྱེ་བ་ལ་སི་ན་འོ་ཞེས་ན་ཡིག་རྗེས་སུ་ང་རོར་གྱུར། ཤ་ཡིག་ན་ཡིག་ཏུ་གྱུར། ཚིག་མཐའ་དང་ཛ་ས་ལ་ཡང་ནོ་ཞེས་ན་ཡིག་རྗེས་སུ་ང་རོར་གྱུར། མཆོད་སྦྱིན་བྱེད་པོར། ཡང་ཀ་ཡི་སྐད་དོད་བབ་ཏྲི་ཞེས་པའི་ཚིག་གྲོགས་བཞི། དེ་སུ་རྣམ་བཅད་བཞི། ཉེ་བརྒྱུད་ཨང་སྔོན་མའི་ཀ་རི་ཛ་ཧྲི། འུ་དེ་གི་སྐད་དོད་ད་ཨ་ཛ་ཧྲི་ཞེས་པའི་ཚིག་གྲོགས་བཞི། དེ་ཡང་སུ་རྣམ་བཅད་ཅི་ཧ་གམ། འུ་དེ་ཨོང་ཟི། གོང་མའི་རྣམ་བཅད་ཟེར་ན་ད་རྣམ་སྨིན་ལས་ར་འོ་ཞེས་རྣམ་བཅད་ར་ཡིག་ཏུ། ཡང་ཅི་སྨན་པ་ཕ་རོལ་དང་རྟོག་སྦྱོར་ཞེས་ར་སྲོག་མེད་ཨ་ལ་དྲངས། འདི་བབ་ཏྲི་ཀ་དགུ་བ་དང་ཨ་ཛ་ཧྲི་ཁྲིད་ནས་འོང་བའི་དོན་དེ་ཟེར། ཕོ་ཉ་བ་ལ་ཀ་བབ་སྟེ་ཁྲིད་ནས་འོང་བའི་དོན་ཡིན། དེ་ནི། པད་དཀར་གྱི་སྐད་དོད་པུཎྜ་རི་ཀ་ཞེས་པའི་ཚིག་གྲོགས་བཞི། པད་དཀར་པུཎྜ་རི་ཀ་པད་དཀར། ཡང་ཆེན་པོའི་སྐད་དོད་མ་ཧཱ་ཞེས་པའི་རྟགས་བཞི། མ་ཧཱ་དེ་བཞག་ཟིག་གི། དེ་གི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། དེ་ནི་ཨ་རི་དག་ལས་རྣམ་འོ་ཞེས་རྣམ་བཞི། མ་གྱི་ནི་དང་བརྗོད་དོན་ཡིན་པའི་ཕྱིར། ནི་ཨེ་པ་དེ་འོ་ཞེས་སྔོན་མ་རུང་བ་གི། ཨ་སབ་ལ་སག་ཡོ་ཞེས་སག་ཡོ། ཡང་དག་སྦྱོར་ཡིན་ཐག་ཡོ་ཞེས་པའི་ཐག་ཡོ། འདི་མ་ཡིན་པ་ལ་མིང་གི་ནག་ཡོ་ཞེས་ནག་ཡོ། མ་ཧཱ་ཆེན་པོར། དེ་ཡང་གཉིས་སྐྱེས་ཀྱི་སྐད་དོད་ཟླ་བོ་འཛིན་ཞེས་པའི་ཚིག་གྲོགས་བཞི། དེ་ཟེར་གི་དེ་ནི། དེ་ནི། དེ་ནི་ཆི་ཟིག་རེད་གོ། དེ་གི་ར་མ། སོ་མ། འོ་ད་དེ་མི་གི་ཚིག་བཞི་ནས་འདོད་རྒྱུ་ན་ཐང་འདི། ར་མ་སོ་མ། སོ་མ་གི་འདི་ཡ་པ་ལ་ཡ་མ་ཡང་ནོ་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། དེ་གི་པ་ཐོག་བཞག་ཚིག་གིན། ག་རེ་རེད། ར་མ་སོ་མམ་པ་པར་ཡ། དེ་གི་འཇེ་མདའ་འདིར། མདའ་འདིར། འདི་ཡང་རྣམ་བཅད་ཚོའི་རྡོ་རྗེ་ར་དེ་མར་ནང་གི་འགའ་ཐོག་ཅིག་དྲངས། དེ་ནས་མདའ་འདིར་འགན། ཤ་ཙ་དྲི་རིན། དྲི་རི་བསྡུ། སྦུ་དམ་བཞིན། འོ་འདི་རྣམ་པར་གཅོད་བྱེད་སོགས་ཀྱི་རྣམ་བཅད་ས་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞིག་ཤ་གྲོག་མའི་རྩ་ཐོག་ཏུ་དྲངས། དེ་ཡི་ཚིག་གི་ནི། དྲི་ར་བསྡུ་སྦུ་དམ་རེ། དེ་ནས་ཡ་ཛ་གང་བ་པྲི་ར་ཛ་ཧྲི། པུན་ཏྲ་རི་ཀ་མ་ཧ་ཟླ་བུ་ཛན་རེ། དེ་དགེ་བཤེས་མཆོད་སྦྱིན་ལ་ནི་ཞི་བ་དང་བ་ཡི་མཆོད་པ་རྨད་དུ་བྱུང་བ་བྱེད། ཀ་ཡི་མཆོད་སྦྱིན་བྱེད་པོ་བུ་དེ་འོང་ཟེར་ནི། དེ་གི་བ་ལྷོ་ཟ་གི་གཉིས་སྐྱེས་ཆེན་པོ་པད་དཀར་དུས་སྟོན་ནོ་ཟེར་ནི། དུས་སྟོན་གྱི་སྐབས་དུ་དངོས་སུ་མེད་ཀྱང་མ་ཧ་ཐུང་ངུ་སྐབས་འགར། འདི་དུས་སྟོན་ལ་འཇུག་པ་ཡོད་པར་བཤད་ཟེར་ནི། འདི་མ་ཧ་ཐུང་ངུ་ཅན་པོ་འདི་ད་ལྟ་འདི་རང་བའི་བདག་གི་མིན་ན་ར་ཐུང་ངུ་དེ་ཡང་སྐབས་འགར་དུས་སྟོན་ལ་འཇུག་དུས་ཡོད་ནས་ཟ་གི། དུས་སྟོན་གྱི་འོ་དེ་ཟེར་གི་ཡོད་པར་བཤད། ཚིགས་བཅད་འདི་བྲམ་ཟེ་ཞིག་གི་ཞོ་ཚིར་ལ་སྦྱར་ཟེར། དེ་ནས་ཆི་ཟིག་རེད། ད་གང་ཡག་རེད། 66། 66་རེད། འདི་ཅན་པོ་ཡི་རྡོ་ས་ཀ་ཆུ་ཟད་པ་ཅན་པོ་འདི། ཆུ་ཟད་པ་ལོ་ཞེས་པའི་བྱུང་བྱུང་། འདི་ཅན་པོ་འདི་རེད། འོ་འདི་རེད་བསམ་ཡ། ད་ནི་ཀི་མ་རི་ག་དེ་གའི་རྒྱུ་རེད། དེ་ཀ་གཉིས་པའི་སྐབས་དུ་ལུམ་པ་སྟེ་ཞེས་པའི་ལྟ་བུ། ལུམ་པ་སྟེ་བཞག་ཟེར་གི་དེ་ནི། ཡང་ཨ་བ་ཤ་ཡམ་ཞེས་པའི་ཚིག་གྲོགས་བཞི། ཨ་བ་ཤ་ཡམ་ཞེས། དེ་ནས་གང་ན། ཨ་བ་ཤ་ཡ། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་བྱ། ཀ་ལ་རི་མ་ལི་མ་འདིར་ཁྲར་ཤོག་ཅེས་ངེས་དྲུག་པ་ཨ་ཏྲ། ང་ཡང་ཏོ་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་དང་ཐོག་ཤོར་གྱི་མ་གྲོགས་མེད་ཨ་ལ་ཏྲ། ས་ར་དག་པ་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་རྗེས། ཨ་བ་ཤ་ཡམ་གྱི་ཨ་བ་དང་ཨ་བུ་གཉིས་ཀྱི་ཨ་དགུ་ཨ་ཡོད་ན་དབྱེར་བཤད་པའི་ཞེས་པའི་ཨ་ཡོད། དེ་ཡི་སྐུ་དེ་ནི། ཨ་ཡོད། དེ་ནི་ཡང་འདི་ག་རེ་རེད། འདི་ད་ཀྲི་ཏ་ཡེ་ཞེས་པའི་ཚིག་གྲོགས། དེ་ནི་དེ་གི་ཡང་བྱེད་པའི་སྐད་དུ་ཀྲིད་ཞེས་པའི་ཡང་ཚིག་གྲོགས། གྲི་དེ་བཞག་ས་གི་དེ་ནི་གང་ན། དེ་ལ་རྣམ་དབྱེ་ཕྱིན་ཅི་མ་བཤད་ཟེར་འདི། གྲུབ་གཟིགས་དེ་གང་ན་ཡོད་ར་ཟེར་གི་ཟེར། ད་འདི་རྣམ་དབྱེ་མ་ཕྱིན་ཟིག་དང་། དེ་ནི་གཏུམ་ནི་འབྱུང་འགྱུར་ལ་དེའི་དོན་ལ་གཏུམ་འོ་ཞེས་པ་དེ་ཡིན་ཟེར། མདོ་སྐོར་ད་འདི། ནི་གྲི་ཕྱི་མ་འདི་སྒོ་ཅི་ཟིག་མ་ཡིན་ནོ་གི་ད། གྲི་དེ་བཞག་ཟེར་གི་ནི་དེ་ནི། འབྱུང་འགྱུར་ལ་དེའི་དོན་ལ་གཏུམ་འོ་ཞེས་པའི་གཏུམ་བྱ། དེའི་མི་ཚད་གི་ཡང་ནི་འདི་ཡང་ཅིག་ཡོད་ནི་ཡོད་གི་ར་གི་ནི། གྲི་ལ་ཨ་བ་བྱ་ཡི་ཟིན། ད་འདི་རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངོ་བྱེད་ནོ་ག་རེ་སེམས་ཅི་ཟེར་མང་མང་གི་འགྱུར་ར་དེ་དང་། དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངོ་བྱེད། ང་ཀ་ལ་ར་མ་ལི་མ་འདི་ཁྲར་ཤོག་ཤིག་ངའི་གྲོགས་པོ་ཨོ་ཁྲ། ང་ཡང་དོན་ཡིན་པའི་ཕྱིར། ཀ་ལ་ར་མ་ལི་མ་འདི་ཁྲར་ཤོག་ཤིག་ཡིའི་གྲོགས་པོ་ཨ་ཁྲ། ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཡ་དང་ཏ་གྲོགས་མེད་ཨེ་ལ་དྲངས། ད་དེའི་འབྱུང་འགྱུར་གྱི་རྐྱེན་གྱིས་གཏུམ་གྱི་སྐད་དོད་ད་གཏུམ་བཞག་དེ་ཁེ་རེ་འདི་མ་རེད་ད་ཡར་ནང་ཤིང་བཞིན་འདི་འདྲ་འདྲ་དེ་མི་འདི་མ་རེད་གཏུམ་དགོས་དུས། མ་ཡི་རྗེ་བཤད་གོ་ནོ་ཏི་གི་ད་དུ་འདི་བཞག་ནི་རེད། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་རྒྱུ། དེ་ནི་གང་ན་ཡོད་ད་གོ་ག་རེད། དེ་ནི་ཡང་ཀ་མ་མ་ནི་ཞེས་པའི་ཚིག་གྲོགས་བཞི། ཀ་མ་མ་ནི་ཞེས་པའི་ཚིག་གྲོགས་བཞིན་བཞག་སྟེ། དེ་ནི། དེ་ལ་རྣམ་དབྱེ་བདུན་པའི་གཉིས་ཚིག་གི་ཨུ་བྱ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་རོ་ཞེས་ས་གྲོགས་མེད་ཨོ་ལ་དྲངས། ས་ན་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ནི་ཀྱང་དོན་གྱི་ཨ་བུ་བྱ། དེ་ནས་ན་མི་ལས་རའོ་ཞེས་རྣམ་བཅད་ར་ཡིག་ཏུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཞེས་ར་གྲོགས་མེད་ཨ་ལ་དྲངས། དེ་ཡི་ས་ཀ་ན་དེ་ནི། ལུམ་པ་འདི་བ་ཤེ་མེ། ཀྲི་ཏ་ཡི་གཏུམ་ཀ་མ་མ་ན་སོ་ར་བུ། འདི་དག་གི་དེ་ནི་ཀྲི་ལ་ཨ་བ་ཤ་ཡམ་གྱི་མག་ཡི་ཤང་། འདི་ནི་གཏུམ་གྱི་ཡང་ནི་ཀ་མ་མ་ནི་ལ་ཟེར་གོ་ནི། ད་འདི་ཀ་མ་མ་ནི་ཧར་ནང་ཐོན་ཚིག་གི་གཏུམ་གྱི་ང་རོ་འདི་ཡིན་འཇོག་གི་ཟེར་གྱི་ནི། དེ་གི་ཀྲི་ཅན་གི་ནང་གི་ཨ་བ་ཤ་ཡ་གི་དེ་ཨ་ཡི་གི་ཟེར་གྱི་ནི། ཡིན་པ་དེ་བྱ་ཀ་མག་ཡིན་འཇོག་གི་ཟེར་གྱི་ནི་འགྲོ་དེ་དེ་ནི། དེ་གི་ཆི་ཟིག་ཡིན་ད་གི། ཡང་ད། འདི་ཡང་དག་པའི་སྐད་དོན་གྱི་ར་ད་སམ་ཞེས་པའི་རྟོགས་ཤིག་ད་བཞག་ས་ཀི་ན་དེ་ན། ག་རེ་ན། གང་ན་ཡང་ཀི་བོ། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་བྱ། ཀ་ལ་ར་མ་ལི་མ་འདི་རུ་ཁྲ་རུ་ཤོ་ཞེས་ངའི་གྲོགས་པོ་ཨ་ཁྲ། ཡ་ཡང་ཏོ་ཡིན་པའི་ཕྱིར། འདི་ཡང་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་ཟེར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་ཐོག་རུ་སྦྱོར་ཞེས་མ་གྲོགས་མེད་ཨ་ལ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ཡི་ས་ཀི་དེ་ནི་གང་ན་གི། དེ་ནི་མ་ངེས་ཀྱི་ཨ་ལ་དྲངས་ས་རྣམ་བཅད། དེ་གི་ཡང་ནི་སྐད་དོད་བ་ཞེས་པའི་རྟོགས། ཡང་ནི་སྐད་དོད་བ་བཞག་ཚིག་གི། དེ་ནི་ས་ང་ར་ཧ་བ་ལའོ་ཞེས་རྣམ་བཅད་ཨུ་ཡིག་ཏུ། ཀ་ལ་ར་མ་ལི་མ་འདི་རུ་ཁྲ་རུ་ཤོ་ཞེས། མིའི་གྲོགས་པོ་ཨ་ཏྲ། ཨ་ལ་ཨོ་ཨོ་ཞེས་ཨ་དང་འདུས་པའི་ཨོ་ཡིག་ཏོག་གི། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་སྦྱོར་གྱི་མ་གྲོགས་མེད་ཨོ་ལ་དང་། འདི་ཨ་ལི་ཨ་བ་ལ་ཨོ་ཨོ་ན་ཅིག་རྒྱ་གར། ཨ་ལི་ཨ་ལ་དང་འདི་ཧ་བ་ལོ་རི་མ་ནང་ཨ་མེ་ཀ་ཧ་བའི་ཀི་བ་ཡག་གི་དེ། དེ་ནས་ཨ་ལ་ཨོ་སོགས་ཀྱི་སོ་མ་བ་སམ་གྱི་ཡང་ན་སྟེ། དེ་ནས་ཧི་ཏ་ཏལ་ཟེར་ནས་ཡང་འདི་ཧི་ཏ་ཏལ་ཞེས་པའི་ཚིག་གྲོགས་བཞི། དེ་གི། ཧི་ཏ་ཏལ་ལ་ཨ་བྱིན་ཞེས་ཞིབ་མཆན་ལས་བཤད་ཟིན། ད་དེ་རིགས་ཀྱི་ཞིབ་མཆན་ནི་དེ་ཨ་བྱིན་ཟེར་ནས་དེ་མོ་ཅིག་བཤད་ཡོད་གི་ཟེར་གྱི། ཨུ་བྱིན་ཟེར་ནས་དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་ཨུ་བྱིན། དེ་ནས་དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་སྦྱོར་རོ་ཞེས་ད་གྲོགས་མེད་ཨོ་ལ་དང་། ལོ་གོ་ར་ག་ན་དེ་ག་ཅིག་ཡོང་གི་མེད་ཀ་ད། ཞིབ་མཆན་ནི་ཨ་བྱིན་ཅན་པོ་བྱིན་གཅིག་གི་མདོ་ར་དེ་མོའི་རྒྱུ་མཚན་ཅང་མེད་གི་མིན་ན་ནི། ད་ཨ་མ་བྱིན་ནའང་དེའི་གྲོགས་ཟིག་དེ་མོ་འོང་གི་དེ་ནི་ད་གྲོགས་ལྡན་ཡིན་ཆོག་གི། དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་ཨུ་བྱིན། དེ་ནི་ཨུ་ལ་ཨོ་ཞེས་དང་མཐའ་ཨེ་རུ་གི། ཨེ་ཨ་ཡ་ཨོ་ཞེས་ཨེ་ཨ་ཡ་རུ་གི། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་སྦྱོར་རོ་ཞེས་ཡ་གྲོགས་མེད་ཨོ་ལ་དང་། ད་གྲོགས་མེད་ཨ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི། དེ་གི་དང་འདི། གང་རེད། ཡང་མམ་སའི་སྐད་དོ་མམ་ས་ཞེས་པའི་རྟགས། ན་མི་ལི་ར་འོ་ཞེས་རྣམ་བཅད་ར་ཡིག་ཏུ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་སྦྱོར་ཞེས་ར་གྲོགས་མེད་མ་གཏོགས་དུ་དང་། དེ་ཟེར་གི་དེ་ནི་གང་རེད། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངའི་བྱ། ངའི་ས་ཡ་འོ་ཞེས་པའི་ངའི་ས་ཡ་རུ་གི། ས་ཡ་རུ་བྱ་ད་དེ་ནི་ཡང་དེ་མ་སི་ཟེར། དེ་ནི་བ་ཙི་ཡི་ཏྲ་ག་ཉ་ལ་ཨུ་ཟེར་ནི། དེ་གི་རྡོ་ཀོ་རེ། ད་འདི་ཆོ། འདི་རེད་ད། བ་ཙི། དེ་ནི་ཡི་ཏྲ། ཡི་ཏྲ་གི་ཏྲ་དེ་མེད་ཀ་ར་མ་ནང་གི་དགའ་ཐོག་ཡོད་དགོས་ཀྱི་ནི་དེ་རེད་ར་མེད་ཀི། ག་ཉ་ཡི་ཟེར་གི་ནི་དེ་ལ་ཡང་དེ་འདི་ཤིང་གོ་གི། རྣམ་དབྱེ་བདུན་པའི་གཉིས་ཚིག་གི་ཨུ་བྱིན། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་སྦྱོར་ཞེས་ཉ་གྲོགས་མེད་ཨོ་ལ་དང་། ང་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ས་མོ་བ་ཧུ་ཏ་ཏ། ཏ་ཏ་ཏ་ཡོར། མ་ས་སེ་བ་ཙི་ཡི། ཏྲ་ཏི་ཏྲ་ཏི་འདི་ཐོག་གོ་རྒྱུ་རེད་གོ་འདི་ཅི། ཡི་ཏྲ་ག་ཉ་ག་ཉོ་ཟེར་གི་ནི། དེ་ནི་འདི། ཆི་ཟིག་ཡིན་ད་གོ། ཧི་ཏ་ཏལ་ལ་སམ་གྱི་ཡང་ན་སྟེ་ཟེར། ད་ཧི་ཏ་ཏ་དང་དེ་ཉེ་བསྒྱུར་གྱི་སམ་འདྲ་ཧི་ཏ་ཏ་གཉིས་ཀ་ཡོད་ཚུལ་གྱི་ནི་སམ་གྱི་ང་རོ་དག་ཡིག་འཇོག་གོ་ཟེར་རྒྱུ་དེར། དག་ཡིག་མག་ཡིག་ཡང་ན་བ་རེད། མམ་སའི་བ་ཏྲ་ཡི་ཉ་ག་ཉ་ལ་ཨོ་ཟེར་ནི། མམ་སའི་བ་ཙ་ཡི་ཏྲ་ག་ཉ་ལ་ཨོ་ཟེར་ནི། མམ་ས་ར་བ་ཙ་ར་དེ་ཅིན་ཡི་ཏྲ་བྱེད་ནི་འདྲ་འདྲ་ཡང་མིན་ན་ག་ཉ་བྱེད་ནི་འདྲ། དེ་མོ་ཡིན་ཚུལ་གྱི་ནི། ད་མམ་ས་གི་དེའི་རྗེས་སུ་ང་རོ་དེ་བྱེད་གི་ཟེར་རྒྱུ་ནི། དེ་ནི། ད་ག་རེ་སྔ་མའི། ཚིགས་བཅད་གཉིས་མ་མོ་ལེ་རེ་གོ། ད་ཆི་ཟིག་རེད། དང་འདི་མར་སྦྱར་བའི་སྐད་དུ་ཨ་ཛི་ཏ་ཨ་ཛི་ཏོ་ཞེས་པའི་རྟགས། དེ་ཞིག་དེ་ནི་ག་རེད། དེ་ནི་ས་ལ་སྡིག་པ་ལ་བ་ཞེས་བྱུང་ཞིང་། ཤང་ཏི་ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ལྐོག་གྱུར་ལ་དྲིས་པར་མི་འདི་སྐྱེས་བུ་དང་པོ་ཆི་ཟིག་གི་སྣབས་ཤིང་། སྣབས་ཤིང་ཟིག་གི་ནི་དེ་ནི། དེ་གི་པ་རྗེས་འབྲེལ་ཡིན་པའི་ཕྱིར། ཀ་ལ་རི་མ་ནི་མ་འདི་རུ་ཁྲག་ཤོག་ཤིག་ནི་གྲོགས་ཀ་ཨ་ཏྲ། ཨ་ན་འཕེལ་ཏོ་ཡིན་པའི་ཕྱིར། ཨ་ལ་དེ་ཨ་དོ་ཞེས་སྔོན་མ་རུང་བར་གྱུར། དེ་ནི་གང་རེད། ཡང་ཅིག་མིན་པ་ཧ་རོ་ཏེ་འོ་ས་འདི་ཤ་ཏ་འོ་ཞེས་ས་ཤ་ཏ་རུ་ས་ཏ་ཤ་ཏ་རུ་བརྗོད། དེ་ག་ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཏ་སྲོག་མེད་ཨ་ལ་དང་། དེ་སུ་གི་དེ་ནི། དེ་གི་འདི། ཛ་ཏྲི་ལ་སོགས་པ་རྣམས་སོ་ཞེས་སྐྱེ་ནི་རུ་ཞིང་། རུ་ཞིང་ཚིག་གི་ནི་དེ་ནི། འདིར་དེ་ནི། དམ་འདི། ཡར་ནང་གི་ད་འདི། སྟག་འདི་ཨ་འདི་དེའི་གྲོགས་པ་ཨ་དུ་ཕྱི་འཇོག་དགོས་གི་ད་འདི་ཕྱི་ཅི་འགྲོ་ཅི་ག་ཅང་མེད་ཀིར། ད་ཕྱི་བཞག་ཚིག་གི་ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར། ད་གྲོགས་མེད་ར་ཐོག་ཏུ་གྲོགས། ཤ་ཏྲི། དེ་ནི་འདི་ནི་བྱང་ལ་ལྐོག་གྱུར་གྱི་རྣམ་དབྱེ་ཕྱི་ནས་ཟིན། ད་ཡར་ནང་ས་ལ་སྡིག་པའི་བྱུང་བ་ལྐོག་གྱུར་གྱི་སྣབས་ཕྱི་ནི་ཚིག་ཏུ་སྒྲུབ་བཞག་ད་ཕྱི་ནི་ཚིག་ཏུ་གྲུབ་མཐར་དུ་སླར་ཨིན་སོགས་ཀྱི་རྐྱེན་ཕྱི་ནི་གྲུབ་མཐའ་ཅན་དུ་སོང་བ་ཟིན་ནི་ད་ཡང་ཨིན་སོགས་ཀྱི་རྐྱེན་ནི་རུ་ཕྱི་འཇག་ནས་དེ་དུས་ཐམ་གི་དེའི་བྱང་གི་རྣམ་དབྱེ་གི་མཐའ། འདི་ཡང་མིང་གི་རྣམ་དབྱེ་ཟིག་ཕྱི་མ་ཟེར་གོ་ཅི་བྱང་མིང་དུ་སྒྲུབ་བྱེད་ཀྱི་རྐྱེན་ཟིག་ཕྱི་འཇག་ནོ་གི་དེ་གི་གྲུབ་མཐའ་ཅན་དུ་སོང་བ་དང་། མཆན་སོགས་ནས་དེ་ལྟར་སྒྲུབ་པ་ལྟར་བྱས་ན་གཞུང་གི་དཔེར་བརྗོད་དང་དེ་ད་ཅིའི་སྒྲ་མཆན་སོགས་ནས་ར་དེའི་ནི་སྒྲུབ་པ་གི་དེ་ནི་དཔེར་བརྗོད་སྒྲ་དེ་གི་འདི་སྐད་གཉིས་ཤམ་བྱ་སྒྲ་དེ་མི་གི་སྐལ་བ་དེ་འདིའི་ཤ་རུང་བོ་ཡིན་མིན་གི་ཁྱད་པར་འདྲ་འདྲ་ཡོད་གི་འདུག་གི་དེར་མི་མཐུན་པར་དོགས་གཞི་ཡོད་མོད་དེ་ནི་བྱང་ཚིག་ཏུ་གྲུབ་པའི་མཐར་སླར་ཡང་སུ་སོགས་ཀྱི་རྣམ་དབྱེ་ཕྱི་ནས་སྒྲུབ་པ་ནི་ཚད་ལྡན་གྱི་གཞུང་ལ་མང་དུ་ཡོད་པ་ཟིན་ན་ད་དུ་ལྷག་སྟེ་འདིའི་སྒྲ་མདོ་བྱང་སྒྲུབ་ཀྱི་སྐབས་དེ་བྱང་གི་རྣམ་དབྱེ་ཕྱི་ནི་དེའི་སྟེང་ཀ་ནས་ཡང་མིང་གི་རྣམ་དབྱེ་ཕྱི་ནི་དེ་རྣམ་དབྱེ་མཐར་རྣམ་དབྱེ་ཉིས་བརྩེགས་བཞག་ནས་དེ་མི་དོན་དག་མང་རྒྱུ་ཟིག་རེད། དེ་རང་ཅི་ག་དེ་དག་མི་དག་ར་དེ་མི་བཟོ་རྒྱུན་མེད་ད་ཁིར་གི་ལེགས་སྦྱར་གི་སྐད་རེད་དེ་ཟེར་གིན། མ་ཐོབ་པ་ཐོབ་པར་བྱེད་པ་སོགས་སྒྲུབ་ཚུལ་ཡོད་པ་ནི་སྨོས་མ་དགོས་ཟེར། ད་མ་ཐོབ་པ་ཐོབ་པར་བྱེད་པ་ད་འདི་ཐོབ་པ་ཁྱད་དུ་གསོད་རྒྱུ་ནི་ར་ད་དེ་མི་ལྕགས་མིག་སེར་འདྲ། དེ་མི་གི་ད་དེ་སྒྲུབ་ཚུལ་མང་ཡོད་ནོ་གི་ཟེར་རྒྱུ་རེད། དེས་ན་ཤ་ཏྲི་ལ་མཛེས་བྱིན་ཟེར་ནི་ད། དེ་ལ་དེ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱིན། ཀ་ལ་རིམ་པ་ལས་མ་འདི་རུ་ཁྲ་རུ་ཤོག་ཤིག་མཛེས་གྲོགས་ཨ་ཏྲི། ཛ་ཡང་དོན་ཡིན་པའི་ཕྱིར། ཨེ་ཨོ་མཛེས་ལ་ཨོ་ཞེས་ཨོ་ཨོ་རུ་བརྗོད། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་བརྗོད། ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས་བ་གྲོགས་མེད་ཨ་ལ་དྲང་། ཡང་འདིའི་ར་དང་ཏ་གྲོགས་མེད་ཨ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། དེ་བཞག་ས་གི་དེ་གི་ཤ་ཏྲ་བ་ཏྲ་བ་གི་དེ་ནི། ད་ཡང་དེ་ད་འདི་བྱང་འདི་མང་མང་ཡིག་ད་དེ་ར་ད་འདི་སར་འགྲོ་བ་ལའོ་ཞེས་པའི་བྱང་བཞི། འདི་སར་འགྲོ་བ་ལའོ་ཞེས་པའི་བྱང་བཞི། ད་གི། ཀ་ལ་བ་ཡིར་བ་ཏི་བ་འོ་ཇི་ནི་སྐྱེ་ནི་བ་ཕྱི། ཡོན་ཏན་ནོ་ཤེས་ར་ཨར་ཏོ་ཇ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བྱེད་དགྲ་གྲོགས་མེད་དབའ་ཐོག་ཏོ་དང་། ས་གྲོགས་མེད་ཨ་ན་དང་། དེ་ཀ་དེ་ནི་སྔོན་མའི་རྣམ་བཅད་དང་རྣམ་སྨིན་ལས་ར། བསྒྱུར་བར་བཤད་པའི་ཞོར་དུ་ད་རྣམ་སྨིན་ལས་ར་ཡིན་ནི་བསྒྱུར་རྒྱུ་མེད་གི། འདི་སྔོན་ན་རྣམ་སྨིན་ཡི་གེ་མེད་གི། ད་ཡང་མིན་ན་ས་ཡིན་ནི་འདི་དགོས་གི། ཡང་མིན་ན་ས་ཉིས་རྣམ་པར་བཅད་པའི་ས་ཡིན་ནི་ས་ཉིས་བརྩེགས་ཡིན་ནི་འདི་དགོས་གི་རེད། ད་འདིའི་བསྒྱུར་སྐད་དེ། དེ་རྣམ་བཅད་ར་བསྒྱུར་བཞག་གི། རྣམ་བཅད་ར་བསྒྱུར་བཞག་གི་དེ་གི། འདི་ནི་ད་རྣམ་སྨིན་ལས་ར་འོ་ཇི་རྣམ་བཅད་ར་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ར་གྲོགས་མེད་ས་ཐོག་ཏུ་དྲངས། ས་ཐོག་ཏུ་དྲངས་ཟེར་གི་དེ་ནི། ཆེན་དང་གོ། དེ་ནི། གསར་བ་རེད། དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། ཀ་ལ་རིམ་པ་ལས་མ་འདིར་ཁྲོ་ཤོ་ཞིག་ཤེས་རྟོགས་ཀྱི་ཨ་ཏྲ། ཤ་ཡི་ཤི་ལོ་ཇི་ཤ་ཁྱད་དོ་ཡིན་པའི་ཤི། ཤི་ལ་འོ་ཇི་སྔོན་མ་རུང་བར་གི། ཨ་ཕྱི་དག་ཨ་འོ་ཇི་ཨ་ཕྱི། ཨ་ཕྱི་བཞག་ད་དེ་ནི་ག་རེ་རེད། ཆི་ཟིག་ཡི་དྭགས་ཀྱི་བོ། སྐྱེ་བ་ལ་སྲིད་ན་འོ་ཞེས། རེ་སྐྱེ་བ་ལ་སྲིད་ན་འོ་ཞེས་ས་ཡིག་ན་ཡིག་ཏུ་བཞག་དེ་འོ་ཞེས་ཀྱི་དེ་ནི་སར་ཝན་ཏེ། དེ་ནི་ཀུན་ནི་ཀུན་ལས་ཟེར་གྱིན་དང་། དེ་ནི་ཡང་དེའི་མི་བྱེད་པའི་སྐབས་སུ་ཨ་ཏྲི་ཏོ་ཞེས་པའི་ཚིག་གྲོགས་ཤིག་ཨ་ཏྲི་ཏོ་འདི་འདྲ་འདི་ལྟ་བ་ཟེར་ཅན་པོ་འདི། དེ་བུད་མེད་ཀྱི་རྟགས་མ་རེད། ད་འདི་ཡུལ་ནས་འདི་དངོས་ལ་ད་ཏོ་ཡན་ནོ་ཟིན་ནི་ད་མོ་རྟགས་སུ་བྱེད་དགོས། ད་དེ་ནི་ཏོ་ཡན་གཉིས་ཀ་མ་ནང་གི་རྟགས་ལྟར་གྱི་སྒྲུབ་དགོས། ད་མིན་ན་ར་ད་འདི་རང་ཆ་ཡག་གི་དེར། དེ་ནི་འབུ་མ་ལ་ང་སུ་བྱིན་ཨ་ལི་ཨམ་ཟེར་གི་ནི། ཡ་དྲི་མའི་སྐད་དོ་རེད། ད་འདི་དྲི་མ་མེད་པའི་སྐད་དོ་འབུ་མ་ལ་ཞེས་པའི་ལྟོས་བཞག་མ་ལ་དྲི་རེད། དེ་བུ་ཡང་དགག་པའི་དོན་ན་འཇུག་དེ་ནི་གང་ན་ཡང་གི། དེ་ལ་རྣམ་དབྱེ་ལྔ་པའི་སྤྱི་ཚིག་གི་ང་སུ་བཞི། ཨ་ལི་ཨམ་འོ་ཞེས་ང་སུ་ཨམ་ཏུ་བཞི། ཨམ་ཕྱི་དག་ཨ་འོ་ཞེས་ཨ་ཕྱི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། འབུ་མ་ལམ། དྲི་མ་མེད་པར། དེ་གི་དྲག་པོའི་སྐད་དོ་ཡ་ཤ་ཞེས་པའི་ལྟོས་བཞི། ཡ་ཤ་བཞག་ཚིག་གི་དེ་ནི་གང་ན། མ་དེའི་དོན་ལ་ཨ་དང་ཨི་ཀ་དག་གོ་ཞེས་པའི་ཨ་ཕྱི། ཨ་ཕྱི་ཚིག་གི་དེ་ནི། ཨ་ཨ་དག་གི་ཡོ་ཞེས་ཤེས་གྲོགས་ཀྱི་ཨ་ཕྱི། ཡང་ཅི་མན་པ་ཕ་རོལ་དང་ཐོག་པར་སྦྱོར་ཞེས་ཤ་གྲོགས་མེད་ཨ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཡ་ཤ། དྲག་ལྡན་ཏེ། དེ་ནི་ཆི་ཟེར་རེད་གོ། འདི་ཏོ་ཟེར་ཡ། དེ་གི་འདི། སྦྱིན་པ་མི་གཏོང་བའི་སྐད་དོ་ཡིན་ཀ་རེད། དེ་ཨ་འདི་ཏོ་ཞེས་པའི་ཚིག་གྲོགས་བྱས། དེ་བཞིན་ཚིག་གི་དེ་ནི། འོ་མ། དེ་རང་ཆ་ཟིག་ར་ཡོད་དག་གི། དེ་ནི་སྒྲུབ་ཟིན་ཏེ་འབུ་འདའ་ཤེས་པ་ལ་འོ་ཞེས་ཞེས་བྱང་ཞིང་། ལུས་མེད་པ་ལས་འགྲོ་བའི་དོན་དམ་བྱེད་པ་པོ་ལ་ཀ་ཏ་འོ་ཞེས་རྐྱེན་ཀ་ཏ་བྱ། དེ་ནི་ཀ་ཏ་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ཡི་ཟེར་གི་ཀ་ཏར། དེ་ནི། སེམས་ཀྱི་ཁ་ས་ལ་ཛ་ས་རྣམས་ཀྱི་རྩ་བའོ་ཞེས་འདའ་ཡིག་ཏ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་དང་ཐོག་པར་སྦྱོར་གྱི་ཏ་གྲོགས་མེད་ཏ་ཐོག་ཏུ་དྲངས། དེ་ལ་སྣང་བའི་དང་པོ་ཆུ་ཚོད་ཀྱི་སོ་བཞི། ཨ་ལི་ཨ་མོ་ཞེས་ས་ཨམ་ཏོ་གི། ཨམ་ཤེས་དག་ཨ་འོ་ཞེས་ཨ་ཤེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། འབུད་དམ། རིགས་ཕྱིར་འདྲེ། དེ་ནས་ཡང་ཧྲི་འགྲོ་བ་ལ་བ་ཞེས་པའི་བྱང་བཞི། བྱང་བཞི་ཟེར་གི་དེ་ནི་ཀ་ལ་བ་གི་རེད། ཨོ་ཁུ་འགན་ཨ་ཏི། རྣམས་ལས་ཐན་འོ་ཞེས་རྐྱེན་ཐན་བྱིན། ན་རྗེས་འབྲི་རིམ་པས་ཤེས། ཡོན་ཏན་ནོ་ཞེས་རི་ཨར་ཏོ་གི། དེ་ནས་ཡང་གཅིག་མན་པ་ཕ་རོལ་ཏུ་ཐོག་རྒྱུ་ཡི་ར་སྤྲོ་མེད་ཐ་ཐོག་ཏུ་དྲང་། དེ་ནས་ཡང་ལ་མོ་ཞེས་གོང་གི་ང་རོ་མ་ཡིག་ཏུ་གི། ཡང་གཅིག་མན་པ་ཕ་རོལ་ཏུ་ཐོག་རྒྱུ་ཞེས་མ་སྤྲོ་མེད་ཨ་ལ་དྲང་། དེ་ལ་འདི། ག་རེ་རྣམ་དབྱེ་བཞི་པའི་མང་ཚིག་གི་སྦས་བྱིན། ས་ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དོ། བ་ས་མང་པོ་ཉིད་ལ་ཨེ་འོ་ཞེས་རྟགས་མཐའ་ཨེ་རུ་གི། དེ་གི་འབུད་ད་མར་ཐེ་སྦས། དོན་ཀུན་རིག་ཕྱིར་འདྲེ། ཡང་གཏམ་གྱི་ཁ་དོག་ཀ་ཐམ་ཞེས་པའི་ཚིག་གྲོགས་བཞི། ཡང་ཀ་ཐམ་བཞག་ཚིག་གི་དེ་གི། དེ་གི། དེ་གི་གཏམ་ཡང་ཡི་དྭགས་ཀྱི་དེ་ནི་མཛེས་པ་སྲུང་འཚོ་བ་ལའོ་ཞེས་པའི་བྱང་བཞི། དེ་གི། ག་རེ་བར་ཏ་མ་ན་ལ་བྲིས་བ་ར་མེ་འདི་སྤྱི་བོ་དང་པོ་མང་ཚིག་གི་ཨན་ཏོ་བཞི། ཨན་ཏོ་བཞི་ཚིག་གི་ནི་དེ་ནི། ད་འདི། ཅག་ནི་དེ། ཕྱི་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། དེ་གི་ཨ་ཅི་ཨ་དང་ཨེ་འོ་ཞེས་བྱུང་དུས་ཨ་ཞེས། ཡང་གཅིག་མན་པ་ཕ་རོལ་ཏུ་ཐོག་རྒྱུ་ཞེས་པ་སྤྲོ་མེད་ཨ་ལ་དྲང་། དེ་གི་འཛུགས་པན་དུར། འཚོ་བར། དེ་ནས་སྦ་ཡོད་པ་ལའོ་ཞེས་པའི་བྱང་དུ། སྐུབ་འོ་ཞེས་སྐུབ་ཞེས། སྐུབ་འོ་ཞེས་སྐུབ་ཞེས། ཞེས་བཞག་ཟེར་གི་ན། སྦུ་ས་གི་སྐད་དོ་དྲི། དེ་ནས་སྦྲུ་ཉ་འཛིན་པ་ལའོ་ཞེས་པའི་བྱང་བཞི། དེ་ཉ་རྗེས་འབྲེལ་ཡིན་པའི་ཕྱིར། ལུས་མེད་པ་ནི་འགྲོ་བའི་དོན་དུ་བྱེད་པ་ལ་ཀ་ཏོ་ཞེས། རྐྱེན་ཀ་ཏ་ཞེས། ཁ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་གི་ཡོན་ཏན་འོ་དོ་ཀི་རེ་རེ། དེ་ཞིག་གི་དེ་ལ་སྣང་བའི་དང་པོ་ཆུ་ཚོད་ཀྱི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སྦྲུ་ཏ། འཛིན་འདྲེ། དེ་ག་ད་ལྷ་ནན་སོགས་སོང་ནས་ས་ག་དེ་ནི། ཨ་ཛི་ཏ་ཤ་ཏྲ་དབར། ས་དབར་ན་ཏྲི་ཏུ། བི་མ་ལམ་ཡ་ཤ་འཛིན། ཨ་འདི་འདི་ཏ། བུ་ཏ་མར་ཐུ། མར་ཐེ་ཚོ་གོ་ནས་འགྱུར་འབྲིང་ཡིན་གྱི་རེད། འོ་རེད་འབྲིང་ཡིན་དགོས་གི། མར་ཐེ་སྦས་རེད། ད་ལྟའི་བར་ཐག་དེ་ཡང་རང་དག་གི་དེ་ནས་ཀ་ཐམ་ཛི་དབན་ཏི་སྦུ་སྦྲུ་ཏ་འཛིན། དགྲ་རྣམས་ཀུན་ལས་རྒྱལ་བར་མ་གྱུར་བས། དྲི་མ་མེད་པའི་གྲགས་ལྡན་མི་བྱེད་ཅིང་། བཙོན་ཁང་རིག་བྱེད་སྦྱིན་པ་མི་གཏོང་ན། ས་འཛིན་འཚོ་བའི་གཏམ་ཡང་མེད་པར་འགྱུར། དེ་གི། དེ། ད་མ་ནང་གི་གང་ན་ཡང་གི། རྫོགས་སོ་རེད་དེ་ནས། ཡ་དེ་ནི། མྱི་ཁོ་བ་གཉེར་བ་ལོ་ཞེས་བྱང་ཆུབ། མྱི་རྒྱུ་འབྲས་རིམ་པའི་ཕྱིར། དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། དེ་ནི་ཏྲི་ལི་ཀུ་བ་ནི་འདྲ་རྣམས་སོ་ཞེས་ཅི་ནི་འདྲ་ཞེས། ཀ་ལོ་རིམ་པ་ལས་མ་འདིར་ཁྲར་ཤོ་ཞེས་འདྲའི་གྲོགས་ཨ་ཁྲ། སྒྲ་གྲགས་ཡོད་དོ་ཡིན་པའི་ཕྱིར། ཡང་འདྲི་དོན་འདྲི་ལ་སྤྲོ་ཞེས་བྱང་དུས་སྤྲོ་ཞེས། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཞེས་བ་དང་ས་གྲོགས་མེད་ཨ་ལ་དང་། ཡང་དེ་ནི། ཡང་དེ་གི་སོ་གྲུབ་བཞག་རྒྱུ་རེད། དེ་ནི་གྲུབ་ཞེས་པའི་སོ་རེད། དེ་ནས་སྒྲུབ་པ་གཟུགས་ཅེས་བྱ་བ་ལའོ་ཞེས་པའི་བྱུང་རྒྱུ། དེ་བཞག་ཚིག་གི་ནི་དེ་ནི་ཨན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་ཨ་བྱིན། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་པ་གྲོགས་མེད་ཨ་ལ་དྲངས། ཨ་ལ་དྲངས་ཏེ་དེ་ནི་སོ་སྒྲུབ་པ། རང་བཞིན་བཟང་པོ། དེ་གི་ཨ་དེ་འཆང་བ་ལའོ་ཞེས་པའི་བྱུང་རྒྱུ། དེའི་ཨུ་རྣམས་འདྲེན་པའི་དོན་ཡིན་པའི་ཕྱིར། དེ་ནི་ཨུ་རྣམས་དོན། ཚིག་གང་། དེ་དབུ་པ་ཊི་བྲ་མི་བ་སི་རྣམས་ལས་ཨར་བྱིན་དེ་ནི་དེ་གི་ཨར་ཟིག་བྱིན་གོ་ད། ཨར་བྱིན་ཚིག་གི་ནི་དེ་ནི། ཨུ་འགྲོ་བ་ལ་ནུ་མོ་ཞེས་ནུམ་བྱིན། མ་གནས་དོན་ནི་བརྗོད་དོན་ཡིན་པའི་ཕྱིར། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ད་དང་ན་གྲོགས་མེད་ཨ་ལ་དྲངས། དེ་ཡི་ས་གི་དེ་ནི། ད་འདི་ག་རེ་རེ་ཆི་ཟིག་དགོས་གོ་རེ། དེ་ནས་རྣམ་དབྱེ་དང་པོ་སྤྱི་ཚིག་གི་སོ་བཞི། དེ་ནས་མི་ཟད་པ་ལས་རྣམ་དབྱེ་ནི་འཇུག་གོ་ཞེས་སོ་འཇུག་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ར་རྣམ་བཅད་དོ་བཞི། ཨ་མཐའ། མཐར། དེ་ནས་ཨ་ནི་སྔོན་མའི་བུ་ཡོད་པ་ལའོ་ཞེས་བྱུང་བཞི། བུ་ཡོད་པ་ལའོ་ཞེས་བྱུང་བཞི་ཟེར་གི་རེད། དེ་ནི། ཀ་ཏོ་ཞེས་རྐྱེན་ཀ་ཏོ་བྱིན། བྱ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ། ཨ་ནི་བུ་དོ་རེད། རྗེས་འབྱོར་རེད། དེ་གི་སན་སྔ་བར་ཨ་ལས་ཨ་ལ་ཨོ་ཞེས་རྣམ་བཅད་ཨོ་ཡིག་ཏུ་བཞི། ཁ་ལོ་རིམ་པ་ལས་མ་འདས་ཁྲར་ཤོག་ཞེས་དེའི་གྲོགས་ཀྱི་ཨ་ཁྲ། ཨོ་ལ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཡིག་ཏུ་བཞི། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དང་ན་གྲོགས་མེད་ཨོ་ལ་དྲངས། དེ་ནས་ཨི་ཨུ་དག་ལས་ཨ་དོ་ཞེས་ཨ་ཞེས། རྒྱང་རིང་བ་པའི་སྒྲ་ལ་པ་ལི་ཏའོ་ཞེས་པ་ལི་ཏ་ཞེས། དེ་ཟེར་གི་ན་དེ་ནི། དེ་གི་གང་རེད། ཡང་སོགས་སྒྲའི་སྐད་དོད་ཨ་འདི་ཞེས་པའི་ཚིག་གྲོགས་ཞེས། དེ་ནས་དབྱངས་ལ་རྡོ་གོ་ར་དེ་གོ་རྒྱུ་ར། དབྱངས་ལ་ཨ་ཡའོ་ཞེས་པའི་དེའི་ཨི་ཡིག་ཡ་ཡིག་ཏུ་བཞི། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་ཏ་གྲོགས་མེད་ཨ་ལ་དྲངས། དེ་ཡི་ཚིག་གི་དེ་ནི་གང་ན་ཡང་། དེ་ནི་སྒྲའི་སྐད་དོད་ཤབྡ་ཞེས་པའི་ལྟ་བུ་བཞི། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། འོ་ད་འདི་ཡང་ན་བྱང་སྒྲུབ་ར་ཡ་གོ་ཤ་བུ་འགྲོ་བ་ལ། དེ་འདན་བྱིན་ན་བྱི་ཨུ་བྱི། ས་རྣམ་བཅད་ཟིག་གི་ཤབྡ་རེད། ད་ཡི་གེ་རིགས་བྱང་སྒྲུབ་ཡིག་འདི་ད་དེ་ནི། སྒྲ་ལ་རེད། དེ་ནི། འདི་གི་འདི། བཞི་པའི་སྐད་དོད་ཨ་བྷུ་ཏ་ཞེས་པའི་ཚིག་གྲོགས་བཞི། ཨ་བྷུ་ཏ་བཞག་ཟེར་གི་དེ་ནི། གང་ན་ཡང་གི། དེ་ནི། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞི། ཨ་ཏྲ་བཞག་ཟེར་གི་དེ་ནི་འདི་ཡང་རབ་བཏགས་ཟིག་གི་ཚིག་མེད་གི་རེད། དེ་ནི། ད་འདྲ་བའི་ཡི་གེ་འདུས་པ་ལ་རུང་ངོ་ཞེས་ཨོ་ཡར་ནང་གི་འདི། དེ་ཨི་ཡིག་དབྱངས་ལ་ཨི་ཡའོ་ཞེས་ཨི་ཡིག་ཡ་ཡིག་ཏུ་བཞི། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར། ཡ་དང་ཏ་གྲོགས་མེད་ཨ་ལ་དྲངས། དེ་ཡི་ཟེར་གི་དེ། ཆི་ཟིག་རེད། དེ་ཡང་འདི། འདི་ས་ངོ་མའི་ག་རེ་ན། ཨར་ཐ་ཀ་ཞེས་པའི་མདོ་གོ་ར་གི་ནི། འདིར་དེ་ཉིད་མཚམས་སྦྱར་བའི་བུ་དེ། དེ་ནས་ཡ་དོན་གཅིག་ག་ཏོ་ཨར་ཐ་ཀ་ཞེས་པའི་རྟགས། ཡང་དེའི་ཨ་གི་འདི་འདྲ་རང་ཡེ་ཆོག་གོ། ཨར་ཐ་ཀ་བཞག་ཟེར་གི་ནི་དེ་ནི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་སྣམ་བྱ་ཏོ་ཞེས་ས་སྣམ་བྱ་ཏོ་བཞི། དེ་ནི་ཨ་སྔ་མ་འདྲ་རང་བཞག་སྟེ། དེ་ནི་ཡང་འདི་སར་ཐ་ཟེར་འཇོག་པ་དོན་གཅིག་གི་སྐད་དོད་སར་ཐ་ཞེས་པའི་རྟགས། ཡང་བྱས་པའི་སྐད་དོད་ས་དོན་གཅིག་སྐད་དོད་ཨར་ཐ་དེ་མཚམས་སྦྱར་བཞག་ནི་རེད། དོན་གཅིག་གི་སྐད་དོད་སར་ཐ། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་སྣམ་བྱ་ཏོ་ཞེས་ས་སྣམ་བྱ་ཏོ་བཞི། སར་ཐ། དོན་གཅིག་ཡང་མཚུངས་པའི་སྐད་དོད་ས་མ་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་སྣམ་བྱ་ཏོ་ཞེས་ས་སྣམ་བྱ་ཏོ་བཞི། ཡང་དེ་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱང་བཞི། དེ་ནི་ཡང་ལི་ཨ་འོ་ཞེས་ཨ་བཞི། དེ་གི་ཡོན་ཏན་ནོ་ཞེས་རི་ཨར་ཏོ་བཞི། དེ་ནི་མདོར་ན་ལྕགས་གཉིས་པར་མ་དང་། དེ་ནི་ཨར་ཏོ་བཞི་ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཨ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ཀ་ར་ཡི་དག་གི་དེ་ནི། མ་དང་ཨམ་ཏ་ཨུ་བ་ད་ལི་བ་ཏི་ཨན་ཏ་ཀོ་ཞེས་ཨན་བཞི། དེ་ནི་ཨུ་ཨ་བཏགས་ཡོ་ཞེས་རི་གྲོགས་ཨ་ཡོ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨུ་ལ་དང་། ཨ་ན་བཞིན་ཚིག་གི་དེ་ནི་ག་རེ་རེད། དེ་ནི་ཆི་ཟིག་ཡི་དག་གོ། ཨ་ཞེས་ཨ་ཡིས། དེ་ནི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། དེ་གི། དེ་རེད་ད་ཧ་ས་ཨུབ་ལ་སག་ཡོ་ཞེས་པའི་སོ་ཡོ། འོ་དེ་མིན་ཨན་རྣམས་ཀྱི་ཤ་དང་སི་ལའོ་ཞེས་སྔོན་མ་རུང་བར། ཧ་ས་ཨུབ་ལ་སག་ཡོ་ཞེས་པའི་སག་ཡོ། དེ་ནི། དེ་གི་ཆི་ཟིག་ཡི་དག་གོ། རྣམས་ཀྱི་ཤ་དང་སི་ལའོ་རུང་བ་ཡི་བཞག་དང་། དེ་ནི་འདི་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། དེ་ནི་རྣམ་པར་སྐྱབས་ཀྱི་སའོ་ཞེས་རྣམ་བཅད་ས་ཡིག་ཏུ་ཡོ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ས་གྲོགས་མེད་ཀ་ཏོག་ཏུ་དྲ། དེ་གི་ས་མ་ཀ་རི། མཚུངས་པར་སྤྱོད་ལྡན་འདྲེ། དེ་ནི། ད་དགེ་བའི་སྐད་དོད་ཀར་བཤགས་པ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གཉིས་པའི་ཆོས་ཚིག་གི་ཨམ་ཤ། ཨམ་ཤི་དག་ཨ་འོ་ཞེས་ཨ་ཤི། མ་ནི་རྗེས་སུ་ང་རོ་ཞེས་མ་ང་རོ་བཞི། བཤགས་བམ། དགེ་བར། འདི། ཨམ་ཤིན་བ་ཤི་རྒྱ་གར་ཨ་ཤི་སྒོ་ནས་ཚར། དེ་ནི་ཨ་དང་པོ་རོ་འདྲེ། རྡོ་ཀོ་ར་དེ་ར་མིན་ཏང་ཐ་ནི། བཤགས་བམ་དེ་དེ་ནི་ཡང་། འདྲི་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱང་བཞི། དེ་ནི་ལྐོག་གྱུར་ལས་དེའི། ཨ་མ་ནི་བ་ནི་སྐྱེ་བའི་ཕྱི་མའི་གཅིག་ཚིག་གི་ཨེ་བཞི། ཨེ་བཞིན་ཚིག་གི་དེ་ནི་གཉིས་ཀྱི་ངོ་ཞེས་དྲི་དྲི་གཉིས་བཞི། རི་ཨ་འོ་ཞེས་སྔོན་མའི་རི་ཡིག་ཨ་ཡིག་ཏུ་བཞི། ཀ་དང་ཡིག་ཙི་འོ་ཞེས་ཀ་ཡིག་གོང་མ་ཙ་ཡིག་ཏུ་བཞི། དེ་ནི་ཀ་རི་རི་ར་འོ་ཡིག་ཨུར་གོ་གི་དོ་ཀོ་རི། རི་ཨ་འོ་ཡིག་བཞག་ད་སྔོན་མའི། ཀ་དང་ཡིག་ཙི་འོ་ཡིག་བཞག་ད་རི་ར་འོ་ཞེས་ཕྱི་མའི་རི་ཡིག་ར་ཡིག་ཏུ་བཞི། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ར་དང་ཀ་གྲོགས་མེད་ཨེ་ལ་དང་། དེ་ཡི་ས་ཀ་དེ་གི། ཙ་ཏི། བྱེད་པ་ཡིར། དེ་ནས་རབ་ཏུ་བྱ་ཡི་ཀ་ཏོ་པྲ་ཏྲི་ཡམ་ཞེས་པའི་ཚིག་གྲོགས་བཞི། པྲ་ཏྲི་ཡམ་ཞེས་རབ་ཏུ་བྱ་བ། དེ་ནས་གསེར་ལྡན་གྱི་ཀ་ཏོ་ཙ་ཏིར་ཞེས་པའི་རྟགས་བཞི། རྩ་གཏེར་བཞག་ཟིག་གང་ན་ཡང་གོ་བོ་གང་རེད། དེ་ནས་བ་ཙ་དམར་བ་ལོ་བཞི་བའི་བྱང་བཞག་བ་ཙ་དམར་བ་ལོ་བཞི། ཀ་ཏ་ཀ་ཏ་པ་ཏོ་བཞི་ཅིན་ཀ་ཏ་བཞི། ཀ་ཆ་དོན་ཡིན་པའི་བཞི། དེ་ནས་ཀ་འགྲོ་བ་ལ་ཡ་མཚན་རྣམས་ཀྱི་ཡག་པར་ཨོ་རུ་རྣམས་སུ་སླར་ཡང་འཕྲོག་པར་འགྱུར་རོ། བ་དབྱངས་ཀྱི་ཨུ་ཡིག་ཏུ་བཞི། ཚིག་གོ་བཞི་ཙ་ཡི་ཀ་ཡིག་ཏུ་བཞི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་འཕྲོག་པར་འགྱུར་ཞིག་ཀ་འཕྲོག་མེད་ད་ཐོག་ཏུ་དྲངས། དུ་བོ་དོ་དྲི། བ་ཨ་རུ་ཨོ་ཏི་མི་ཚ་གི་དེ། དྲི་ལའོ་ཞེས་ཨུ་ཏྲ་ཨང་ག་མ་བྱ། དེ་ཀ་ཏ་གི་སྔོན་དེ་མིན་ན། དེ་ཡི་ས་གི་ན་དེ་ནི། ཀ་ཆ་དོ་ཨ་སམ་པར་ཀ་འགྲོ་བ་ལ། འདི་གཅིག་གི་ར་དང་ཡོད་རྒྱུ་མ་རེད། དེ་ཡི་ས་གི་ན་དེ་ནི། དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་ཞི། ཨམ་ཞི་དག་གི་ཨའོ་ཞེས་ཨ་ཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཨོ་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་འཕྲོག་པར་འགྱུར་གྱི་ས་འཕྲོག་མེད་ཨུ་ལ་དྲངས། ཨུ་ཙི་ཏམ། བཤད་ཟིན་ཏོ། ཡང་འདི་ཏོ་ཆེན་པོ་འདི་ཡང་། ཏོ་དེ་ན་ཅི་འདི་བཞག་ག་ར་ད་ལྟ་རི་གུར་གི་ཏོ་ཆེན་པོ་ཡི་དགུ་བ། དེ་བུ། སི་རི་པན། ཏོ་དེ། ནི་བུ། དེ་འདི་རེ། དེ་འདི་ཡི་ཚིག་གི་ནི་འདི་འདི་རྣམ་བཅད་ཚིག་དག་གི། དེ་ནི་དེ་འདི་དེ་འདི་ཤབ་རྡོ་བུ་དེ། འོ་འདི་ཨ་ལི་ཨ་ལ་ཨོ་ཞེས་རྣམ་བཅད་ཨུ་ཡིག་ཏུ་བཞི། ཀ་ལ་རི་མ་ལི་མ་འདིར་ཁྲར་ཤོག་ཞེས་འདིའི་གྲོགས་པོ་ཨ་ཁྲ། ཨ་ལ་ཨོ་ཞེས་ཨ་དང་འདུའི་ཨོ་ཡིག་ཏུ་བཞི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་འཕྲོག་པར་འགྱུར་གྱི་ད་དང་པ་འཕྲོག་མེད་ཨོ་ལ་དྲངས། ཨེ་ཨོ་ཏོ་ལི་ཨ་དོ་ཞེས་འདིའི་ཨ་ཞེས། རྒྱང་རོང་བུ་པི་ཏྲ་ལ་པ་ལི་ཏོ་ཞེས་པ་ལི་ཏ་ཞེས། རག་བུ་ཏི་ཏྲ་ས་ར་ཐ་ཀ། དེ་ནས་ས་མ་ཀ་རུ་ཤག་བུམ་ཙ་ཏྲི་ཏྲ་ཏྲི་ཡམ་ཙ་ཏི་རོ་ཟེར་ན་དོ་གོ་ར་གི་ནི། ཨོ་ཙ་ཏི་ར་རེད་མིན་ན་འདི་ར་སྲོག་ལྡན་ཟེར། དེ་ནས་ཀ་ལ་རི་མ་ལི་མ་འདི་ཁྲར་ཤོག་ཞེས་རིའི་གྲོགས་པོ་ཨ་ཁྲ། ཨོ་ལ་ཨོ་ཞེས་ཨ་དང་འདུའི་ཨོ་ཡིག་ཏུ་བཞི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་འཕྲོག་པར་འགྱུར་ར་སྲོག་མེད་ཨོ་ལ་དྲངས། དེ་གི་ཙ་ཏི་རོ་སི་ཏམ། ཐོག་མཐའ་རྗེས་འགྱུར་རང་བཞིན་བཟང་བོ་ཡིས། འདིར་ནི་དོམ་གྱི་སྒྲ་ལ་ཞུགས་བྱས་ཏེ། མཚུངས་པར་སྤྱོད་ལྡན་དགྱེས་རབ་བྱེད་པ་ཡིས། རབ་ཏུ་བྱ་བ་གསལ་ལྡན་བྱ་ཟིན་ཏོ་ཟིན། ཚིགས་བཅད་འདི་ནི་དུས་གསུམ་རྒྱལ་བ་ཀུན་གྱི་ཡུམ་གཅིག་ཡིན། འདི་ཡག་གི་དེ་ནི་གང་ན་ཡག་གི། ཡང་། བྱ་ཟིན་གྱིས་སོ། ཚིགས་བཅད་འདི་སློབ་མའི་སྦྱར་བ་འདོད་པ་ཡོད་ཅེས་མཆོག་གསར་ལས་གསུངས་སོ་ཟེར་ན། དེ་བས་ཟེར་གི་དེ་ནི་གང་ན་ཡག་གི། ཨ་བ་སྟོང་ཞིང་སྐྱོང་བ་ལོ་ཞེས་བྱང་། དེ་གི་ཤེས་བྱའི་བློ་གྲོས། བ་ར་མ་ནི་སྐྱེ་དབུ་མའི་གཅིག་ཚིག་གི་ཀ་རེད། ཆི་ཟིག་བཞིན་དུ་གོ་ཧོ་བཞིན། ཧོ་བཞིན་ཚིག་གི་དེ་ནི། ཧོ། དང་ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བཞིན། ཨམ་བི་ཀ་ར་ན་བཞིན་ཚིག་གི་ནི་དེ་གི། ག་རེ་ར་གི། པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡང་ཅི་མན་པ་ཕ་རོལ་དང་ཐོག་ཞོར་ཞེས་པ་སྲོག་མེད་ཨ་ལ་དང་། དེ་དག་ད་དང་ཤེས་རྒྱུ་ལོ་ཞེས་ཧོ་ད་དང་དེ་ཟེར། དེ་གི་ངའི་རྗེས་འབྲེལ་ཨ་བརྗོད་དོན་ཡིན་པའི་ཕྱིར། དེ་ནི། སྲུང་བར་འདི་ཨ་བ་ཏད། སྲུང་བར་མཛོད་ཅིག་རེད། ཡི་གེ་འཚེ་བ་ལ་བ་ཞེས་པའི་བྱང་བ། དེ་ནི་ཨ་རྟགས་དོན་ཡིན་པའི་ཕྱིར། ཞེས་བཞག་ཟེར་གི་དེ་ནི། ཨུ་ཁུ་ཨ་སི་ཏག་ལི་མ་འདི་ཀ་བོ་ཞེས་ཅན་མ་འདི་ཀ་ཞེས། ཡ་ད་ག་སྐད་རྗེས་འབྲེལ་ཨུ་བརྗོད་དོ་ཡིན་པའི་གཞི། དེ་ནས་ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ཁ་སྤྲོག་མེད་མ་གཏོགས་དུ་དྲང་། ཡིན་སྨད་དེ། དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། དེ་ལ་རིམ་པ་ལས་མ་འདིར་ཁྲར་ཤོ་ཇི་ཤི་གྲོགས་ཨ་ཁྲ། ཤ་ཡི་ཤི་ལ་འོ་ཇི་ཤ་ཁྱད་དོ་ཡིན་པས། དེ་སོགས་ཀྱི་སི་སོགས་ལ་ཏྲ་ཨ་འོ་ཇི་ཏྲ་ཨ་ར་གི། ཤི་ལ་འོ་ཇི་སྔོན་མ་རུང་བར་གྱུར། ཨམ་ཤི་དག་ཨ་འོ་ཇི་ཨ་ཤི། ཅེས་པ་ལ་སི་ན་འོ་ཇི་ས་ཡིག་ན་ཡིག་ཏུ་གྱུར། དེ་ག་ཡིད་སྨན། ཁྱེད་རྣམས་ལ། སླར་ཡང་དེའི། ཁྱེད་ཟེར་ན་རུ་གོ། གཟུགས་འགྱུར་ཤར་ཏེ་ཟེར་ན་ད་འདི། གཟུགས་འགྱུར་ན་ཅི་ཟ་གི་ན་གཟུགས་འགྱུར་གོ་ཤར་ཏེ། ཡིད་མ་ཨི་མ་དག་ལས་དྲི་ཁ་བཞི་བ་རྣམས་ཀྱི་དེ་མེད་བམ་ནོ་བི་ནི་དག་གོ་ཞེས་པའི་དེ། ཅི་གོ་ཡིད་སྨན་བི་སོ་བརྒྱ། བི་སོ་བརྒྱར་བཞག་ཟེར་གི་ནི། དེ་ནས་ཙ་པི་ཨ་བ་ལ་མཛའ་བོ་ཞིག་གོང་གི་མདའ་ཏ་ཡིག་མདའ་ཡིག་ཏུ་བརྒྱ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མདའ་སྤྲོག་མེད་བ་ཏོག་ཏུ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྒྱ། ཨ་བ་ཏ་ཏོ། ཁྱོད་ལ་སྲུང་བར་མཛོད་ཅིག་དེ་ཧུ་འགྲོ་བ་དང་འཕེལ་བ་དག་ལའོ་ཞེས་པའི་བྱུང་བཞི། དེ་བཞི་ཟེར་གི་དེ་ནི། ཏྲི་ལེགས་དབྱངས་ལས་ཨ་འོ་ཞེས་པའི་རྐྱེན་ཨ་བཞི། ཨ་བཞི་ཟེར་གི་ནི་དེ་ནི། ཡོན་ཏན་ནོ་ཞེས་འདི། ཨོ་ཨེ་རོ་བརྒྱ། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རོ་བརྒྱ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་སྤྲོག་མེད་ཨ་ལ་དང་། ཧ་སྤྲོག་མེད་ཨ་ལ་དང་། ཧ་ཡ། ཏ། དེ་ནི། ད་མགྲིན་པའི་སྐད་དོད་འགགས་པ་ཞེས་པའི་ལྟ་བུ་བཞི། འགགས་པ་ཞེས་པའི་ལྟ་བུ་བཞག་ཟེར་གི། དེ་ནས་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཧ་ཡ་འགགས་པ། རྟ་མགྲིན་ལྕེ། དེ་ནས་ཀ་མི་འདོད་པ་ལའོ་ཞེས་པའི་བྱུང་བཞི། བྱང་མཐའི་ཨུ་བརྗོད་དོ་ཡིན་པའི་ཕྱིར། འདི་ཀ་མི་ལི་ཀའོ་ཞེས་ཅི་ནི་ཀ་བཞི། ཀ་བཞི་ཚིག་གི་ནི་དེ་གི། དེ་གི་ཆི་ཟིན་དང་། ཀ་མི་ལི་ཀའོ་ཞེས་ཀལ། ཀ་ལའོ་ཞེས་ཀ་ལ་བཞིན་དུ་བ། ཀ་ལ་བཞིན་དུ། དེ་ནི། དེ་ནི་ཀ་དབྱངས་དོན་ཀ་ལ་རིམ་པ་ལས་མ་འདས་ཁྲར་ཤོག་ཀའི་གྲོགས་ཀྱི་ཨ་ཁྲ། ཀ་དབྱངས་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་སྤྲོག་མེད་ཨ་ལ་དང་། ཀ་མ་ལ། དེ་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བཞི། སྒྲ་ཡི་གེ་འདུ་བ་ལ་རུང་བོ་ཞེས་ཨ་དང་ཨ་འདུས་ཨ་རུང་བོར་བརྗོད། ཀ་མ་ལ། པདྨར། དེ་ནས་ཡང་ཕྱག་གི་སྐད་དོད་ཀ་ར་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་གི་དེ་ནི། ཀ་ར་རི་མོ། དེ་གི། ཨ་ཤ་མཆོག་གི་དབང་ཕྱུག་ལའོ་ཞེས་པའི་བྱུང་བཞི། བྱང་མཐའི་ཨ་བརྗོད་དོན་ཡིན་པའི་ཕྱིར། ཨ་ཤ་སོགས་ལ་བ་རའོ་ཞེས་ཅི་ནི་བ་ར་བྱ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཤ་སྤྲོག་མེད་བ་ཏོག་ཏུ་དྲང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དབང་གི་ཨུ་ཤོ་ར། དབང་གི་མ་བསྒྱུར། ཡང་ལྷའི་སྐད་དོད་སི་ར་ཞེས་པའི་ལྟ་བུ་བཞི། སི་ར་ཞེས་པའི་ལྟ་བུ་བཞི་ཟེར་གི། དེ་ནས་ལྷ་མིན་གྱི་སྐད་དོད་ཨ་ས་ར་ཞེས་པའི་ཚིག་གྲོགས་བཞི། ཨ་ས་ར་བྱ་ས་གི་དེ་ནི། དེ་ལ་འདྲ་ནི་མགོ་ན་ཐང་ར་བྲག་གི་ཡ་དང་འདི། འདི། ནུར་རྣམ་པར་གཡོ་བ་ལའོ་ཞེས་པའི་བྱང་བཞི། བྱང་བཞི་ས་གི་དེ་ནི། དབྱངས་ལས་ཨའོ་ཞེས་ཨ་བཞི། ཡོན་ཏན་ནོ་ཞེས་ར་ཨ་སྟོད་བཞི། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་རྫོར་ཞེས་ར་སྲོག་མེད་ཨ་ལ་དྲང་། ན་སྲོག་མེད་ཨ་ལ་དྲང་། ན་ར་མུར། ཡང་ཉེ་བརྒྱུད་ཨང་སྔོན་མའི་འབྲུ་ཀིར་ཉ་བྱེད་པ་ལའོ་ཞེས་བྱང་བཞི། འགར་ཉ་བཞག་ས་གི་དེ་ནི། ཨོ་ཆ་ཟིག་རེ་གོ་ག་རེ་ར། ངེའོ་ལ་རྒ་ཉོ་ད་འདི་ན་ཨ་ཏྲ་དག་གོ་ཞེས་ཨ་བྱིན་བཞག་གི་ར། ཨོ་ད་མི་དགོ་གི་དེ་ནི་ངེའོ་ལ་རྒ་ཉོ་ཞེས་ཅི་ནི་རྒ་ཉ་བྱིན། ཉ་འཕེལ་དོན་ཡིན་པའི་ཕྱིར། ཀ་ལ་རི་མ་ལི་མ་འདི་ཁྲར་ཤོག་ཅེས་དགེ་གྲོགས་ཀྱི་ཨ་ཁྲ། དགའ་དབྱངས་དོན་ཡིན་པའི་ཕྱིར། དབྱངས་དང་པོ་ཉར་ན་འགྲོ་བ་ལ་འཕེལ་བ་ཞེས་རུ་འཕེལ་བ་ཨར་སྟོད་བཞི། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་རྫོར་ཞེས་ར་སྲོག་མེད་ཨ་ལ་དྲང་། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་རྫོར་ཞེས་ཀ་སྲོག་མེད་ཨ་ལ་དྲང་། ཨ་ཀ་ར། ཕན་པ་ནུར། ད་གི་མ་ནི་ཤེས་པ་ལའོ་ཞེས་པའི་བྱང་བཞི། དེ་བཞག་ས་གི་དེ་ནི་གང་ན། ཡང་ཙན་དྲ་བར། ན་མི་མ་ནི་ཛ་ནི་ན་གི་ད་ཡང་ངོ་ཞེས་པའི་ཨུན་བྱིན། ཨོ་བྱིན། ཨོ་བྱིན་ཙི། དེ་ནས་ཡང་ཅི་མན་པ་རོ་དེ་ཡང་ཐོག་ཞོར་བྱེད་ན་སྲོག་མེད་ཨོ་ལ་དྲང་། དེ་ནས་རྡོ་གོ་ར་གི་དེ་ནས་དང་། ཨོ་བྱིན། ན་ཡང་འདི། ད་ཡིག་ཏུ་བསྒྱུར། དེ་ཡང་ཅི་མན་པ་ཕ་རོལ་དང་ལོག་བཞུར་བཞི་ད་སྲོག་མེད་ཨོ་ལ་དྲང་། མར་དུར། སྦྲང་རྩི། དེ་གི་བབ་གཏོང་བ་ལའོ་ཞེས་པའི་བྱང་བཞི། དེ་ནས་བབ་འཐུང་བ་ཡི་དྭགས་ཀྱི་དེ་གི་སྐུ་བྱེད་ན་བྱེད་འཇོག་གི་དེར། དེ་ནས་བབ་སྲུང་བ་ལའོ་ཞེས་པའི་བྱང་བཞི། འདིའི་མིད་པ་ལས་འགྲོ་བའི་དོན་དམ་བྱེད་པོ་ལ་ཀ་ཏའོ་ཞེས་རྐྱེན། ཀ་ཏ་བྱིན། ཀ་ཁྱད་དོན་ཡིན་པའི་ཕྱིར། དེ་གི་ཁྱད་དོན། ས་ཐ་རྣམས་ཀྱི་ཨུ་ཨོ་ཞེས་པའི་པ་བྱེད་མི་ཨ་ཨུ་རུ་བསྒྱུར། པུ་ཏ། སྐྱོང་ཞིག་རེད། དེ་གི་ཡང་བཞིན་གྱི་སྐད་དུ་བ་ཞེས་པའི་ཚིག་གྲོགས་བཞིན། ད་བཞིན་འདི་ན་ལྟར་འདི་ན་ཅི་བཞིན་གྱི་དོན་དག་གི་དེ་ནི། སོགས་དཔེའི་དོན་ལ་འཇུག་པའི་འོ། འདི་བ་བཞིན་ལྟར་སོགས་དཔེའི་དོན་ལ་འཇུག་པའི་འདིར་བཞིན་གྱི་དོན་མཛད། དེ་ནི་གན་ཛ་ནི་ཚངས་པ་དང་ཆུ་སྐྱེས་དག་ལ་འཇུག་སྟེ། འདིར་ཆུ་སྐྱེས་ལ་སྦྱར་ན་ལེགས་སྙམ་མོ་ཟེར། ད་ཆུ་སྐྱེས་ཀྱི་སྐད་དུ་གན་ཛ་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བཞི། དེ་མཆན་འགྲེལ་སོགས་ལས་ཟིན། འདི་དབའམ་ཞེས་པ་ཆུ་དང་ཟིན། ད་རེས་འདི་ཧར་ནང་གི་དབའ་ཅན་པོ་འདི་ཆུ་དང་ཟིན། གན་ཛ་ཞེས་པ་སྐྱེ་བ་དང་ཟིན། བམ་ཀ་ཞེས་པ་ཆུ་དང་ཛ་ཞེས་པ་སྐྱེ་བར་སྦྱོར་བ་སོགས་ལ། ཡིད་རྟོན་ཅི་ཡང་མེད་པར་མངོན་ཟེར་ནི་ད་ལྟའི་མི་ནི་ད་ལྟའི་མཆན་འདྲ་ད་གསང་བ་ཤམ་གྱི་འདྲ་ད་ལྟའི་མི་ཆོག་དེ་མི་སྣ་ཚོགས་ཡོད་གི་ཟེར། ཡིད་རྟོན་ཅི་ཡང་མེད་པར་མངོན་ཟེར། ད་གི་ད་ཚགས་སོང་ཟིག་འོ་འདི་ཧ་བ་ལོ་རྒྱུས་རྣམ་བཅད་ཨུ་ཡིག་ཏུ་གི། ཀ་ལ་རིམ་པ་ལས་མ་འདས་ཁྲར་ཤོག་ཞེས་བའི་སྲོག་གི་ཨ་ཏྲ། ཀ་ལ་ཨོ་འོ་ཅན་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་གི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདི་བ་དང་མདའ་སྲོག་མེད་ཨོ་ལ་དང་། ད་གི་ཨ་བ་ཏ་མདའ་བོ་ཧ་ཡ་འགུར་བ། ཀ་མ་ལ་ཀ་ར་ཨུ་ཤོ་ར། ནི་སུ་ར་འདི། འདི་རིགས་ཆུང་ར་ལྷའི་ཁ་དོག་གི་ར་དམར་ནང་གི་ལྷ་མིན་གི་དགག་སྒྲའི་ཨ་དེ་ཡར་འདྲ་རང་ཡིན་ཆོག་གི། འདྲ་ཡི་གེ་འདུག་ཨ་ལ་རོང་བོ་ཞིག་ཨ་དང་ཨ་འདུས་ཨ་རོང་བོ་རུ་གི། དེ་ཟིག་སུ་ར་སུ་ར། འོ་དེ་གི་ཡང་འདི། འདི་ཨ་འདིར་ཡར་ནང་གཉིས་ཀ་འདྲ་རང་ཆོག་གི། འདྲ་ཡི་གེ་འདུག་ཨ་ལ་རོང་བོ་ཞིག་ཨ་དང་ཨ་འདུས་ཨ་རོང་བོ་རུ་གི། འདི་གི་ གི་ན་ར་ཀ་ར་མ་དུ་པ་པུ་ཏ། བ་ཀན་ཛ། ཁྱོད་ལ་སྲུང་བར་མཛོད་ཅིག་རྟ་མགྲིན་གྱི། དབང་གི་ང་རྒྱལ་ཕྱག་ན་པདྨ་ཡིས། ལྷ་དང་ལྷ་མིན་མི་ལ་ཕན་པར་ནི། སྦྲང་རྩི་འཐུང་བའི་ཆུ་སྐྱེས་བཞིན་དུ་སྐྱོང་། གསུངས་རེད། དེ་གི་མཚན་སོང་ད། ཧོང་ཉེར་མཛད་བྱང་རིགས་ལུས་ལ་ཕྱག་འཚལ་ལོ། ཞབས་ལ་ལ་ནི་ཧོ་ཅག་ཧོ་ད་གོ་ཧོ་ད་ཅང་ཆོས་ཁྲིད་དགོས་ཀྱི་ཡིན། ཡ་ཏི་ཀི་བ་ར་འཕྲང་འཛིན་ཐ་མ་འདྲ་མ་ར། འོང་བ་ཐོབ་པ་དང་ནི་གདོང་དེ་གསུམ་གྱི་ལས་བྱ་བ་དང་ནི་བྱང་བའི་ཚེ་འོད་དྲུག་ཡབ་ཡུམ་གྱི། གྲངས་སུ་འོ་སྒྲ་ཅན་དམ་པར་བཀྲ་ར་སུནྡ་ར་ཡི་ལེགས་པར་བྱས་ཤོག་རིན་པོ་ཆེ་རྒྱལ། དྲང་སྲོང་མི་མགོ་ལྔ་བཅུ་དུ་ཞབས་ཆེན་གྱི་དུ་མ་ཡི་གོ་ལ་ཟ་སངས་རྒྱས་དང་སྟོན་པ་ལ། བར་དོན་ཞབས་དྲུག་པ་ལ་སོང་ལྟར་དུ་སངས་རྒྱས་དམ་པ་མཉམ་པོ་གྲོང་བ་དང་དཀོན་མཆོག་དམ་པ་མཉམ་པོ། བདག་ཅག་དཔོན་སློབ་འཁོར་དང་བཅས་རྣམས་ཀྱི་སྤྱན་སྔར་ཟས་ཐམས་ཅད་སྤྱན་དྲངས་དངོས་གྲུབ་མྱུར་དུ་སྩལ་དུ་གསོལ། ཧོ་བླ་མ་མགོན་པོ་དབྱེར་མེད་ལ་དགའ་ནས་ཀྱིས། ལ་སོགས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་མ་ལུས་སེལ་བར་ཤོག་མགོན་པོ་བླ་མ་དབྱེར་མེད་ལ་དགའ་ནས་ཀྱིས། ལ་སོགས་སེམས་ཅན་ཐམས་ཅད་ཀྱི་བར་ཆད་མ་ལུས་སེལ་བར་ཤོག་དགེ་བ་འདི་ཡིས་ཚེ་རབས་ཀུན་ཏུ་རྡོ་རྗེ་རིགས་དང་བཅས། དེའི་འགལ་རྐྱེན་སེལ་ཞིང་མཐུན་རྐྱེན་འདྲེན་ཉིད་དང་མགོན་པོ་དབྱེར་མེད་འདྲ་ཅན། སྐྱེས་བུ་དམ་པ་བློ་དང་ལྡན་པ་ཡིས་ཐོབ་པ་འདི་ཡི་ལམ་སྲོལ་དུ་བྱས་ན་ཁ་མ་བ་ལྟ་ན། ནག་པོ་ཆེན་པོའི་རྟག་ཏུ་གྲོགས་མཛོད། ཅེས་ཨོཾ་བདེ་ལེགས་སུ་གྱུར་ཅིག་ཆུ་འཛིན་དཀར་ཡོལ་ཀློང་དྲངས་བཀྲ། ལྗང་ཁ་ཡི་འཇིགས་བྱེད་འདྲ་བའི་ཡུམ། དྲི་ལྷའི་ན་ཆུང་དབུས་ན་འབྱོར་སྒོམ་དཀའ་རང་ནུས་རྩལ་ལས་ལངས། བླ་མའི་བྱིན་རླབས་འོད་ལྡན་དབང་བའི་མིག་མཐོང་དང་རང་རིག་ཚེ་ན་འོད་དཀར་ཅན་རོལ་རྒོད་དཀར་ཅན་ཡང་། ད་དུང་བདག་ལ་ངག་གི་དབང་བཞི་སྩོལ། རོལ་གྱི་དཀར་ཅན་ཉམས་དགའ་རུ་དུ་མི་དཀར་ས་ཡི་མི་མངོན། མི་ལྟར་བརྩེ་བ་ཁྱོད་ཀྱིས་བདག་གི་ངག་དབང་ལྷ་མོ་ཉིད་དང་ཚངས་དབྱངས་མཛོད་དང་ལྷ་རྗེ་ཡོད་པར། ཚངས་དབྱངས་འཇམ་པའི་དབྱངས་ཅན་གཟུགས་ཅན་ནོ། ཟབ་ཡངས་རྒྱ་མཚོའི་ཇི་ལྟར་དཔག་དཀའ་བ་ཡང་བྱང་ལམ་མི་དཀར་སོང་། རབ་དང་ཞེ་སྡང་གདུང་བའི་ང་རོ་ཡིས། དོགས་པའི་མུན་ནག་རི་ལ་བཟུང་མཛད་མ། དགྲ་བོ་ལྷ་མོ་ཚེ་རིང་བདག་གི་སྙིང་དང་འབྲལ་བར་མ་གྱུར་ཅིག་གང་ཞིག་རྟག་ཀྱང་བཤད་པའི་ཆོས་རྣམས་ཀུན། མི་བརྗེད་དཀར་ཡོལ་ཚིག་དང་དོན་གྱི་དགོངས་མཆོག་བླ་མེད་པ། བདག་གི་ཡིད་ལ་དེ་རིང་འགྲུབ་པར་ཤོག་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་འགྲོ་དོན་མཛད། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལའང་དེ་འབྱོར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་ལོངས་སྤྱོད་མེད་པའི། ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་རྗེས་སུ་བསྟན་འགྲོ་ལ་སོགས་པ། ཐུབ་བསྟན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ལགས་སོ། ལྟར། ཐེངས་འདིའི་སྒྲ་རིག་པའི་འཆད་ཉན་ནི་བློ་བཟང་འཇམ་དཔལ་རྒྱ་མཚོས་གོང་རིམ་ལ་སྙན་ཞུ་དང་། སྒྲ་བ་རིན་པོ་ཆེ་གདན་འདྲེན། ཕྱི་རྟེན་དང་བརྙན་རིས་སུ་འབེབས་པའི་འགྲོ་སོང་སོགས་ལ་འབད་པ་ཆེན་པོ་མཛད་ནས། ཡེ་ཤེས་བཀྲ་ཤིས་དང་ཁང་གསར་རིག་གྲོལ། དབྱངས་ཅན་ཡུལ་ལྷ། བློ་བཟང་བསྟན་འཛིན་རྣམས་ཀྱིས་རམ་བཏེགས་ཏེ། འགྲོ་གྲོན་ཡོངས་རྫོགས་ཐོབ་པས་འདིར་ཆེད་དུ་ཁོང་རྣམ་པར་བཀའ་དྲིན་ཆེ་ཞེས་ཡང་ཡང་ཞུ་བ་ལགས་སོ།